ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་རྒྱུ་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་གཞི་བདུན་པོ་ནས་དངངས་ནས་འཇིག་རྟེན་འདི་ན་འཕྱོ་བྱེད་ཚུལ། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་གསུང་གསལ་བ་ཡིད་བཞིན་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མགོན་པོ་རྡོ་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བ་ལས་གྲོལ་བ། མཆོག་གྱུར་པ་གཞན་གྱུར་མཆོག་ལ་ཕྱག་འཚལ་ལོ། འགྲོ་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་ཡོངས་སུ་འདོན། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ་མེ་སྒྱུ་མ་ཟད་པ་ཆུ་བོ་དང་། རྨི་ལམ་ལ་འདི་དང་འདྲ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཀྱི་སྒྲ་ཐོས། ང་དང་བདག་དང་བཅས་པའི་རབ་ཏུ་ནི། སྲིད་པའི་མཚོ་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ཤཱཀྱའི་བུ་མོ་རི་ལ་དགེ་སློང་གི་དགེ་འདུན་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་རྣམ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་དག་ཅིང་ཕུང་པོ། དེ་དག་ལ་རང་བྱུང་ ཟླ་བ་འདི་ནི་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུ། བྱང་ཆུབ་སེམས་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་ན་བྱང་ཆུབ་སེམས་དཔའ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་རིགས་ཀྱི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེ་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན། སྟོང་པ་ཉིད་ལས་ཀྱང་། བཟོད་བྱ་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་བྱེད་དང་འདུ་བྱེད་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་འགག་པ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ། གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་ མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཞིང་གནས་ཏེ་སེམས་དང་འབྲེལ་བ། ཐོགས་པ་མེད་དེ། ཕྱིན་ཅི་ལོག་སྟེ་ཤིན་ཏུ་འདས་པའི་མྱ་ངན་ལས་འདས་པའི་མཐའ་ཇི་སྲིད་དུས་གསུམ་དུ་རྣམ་པར་བཞུགས། སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་སེམས་པ་དང་ལྡན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་མེད་པ་ཏདྱ་ཐཱ། ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་ལེགས་སོ་ཞེས་བྱ་བ་བྱས་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཇི་ལྟར་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་རིས་སུ་ཆད་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་འདུད་དོ། ད་ད་རེས་ང་རང་ཚོ་ཁ་སང་བཤད་པ་ནང་ད་དེ་རིང་གི་ས་ག་ཟླ་བའི་ཚེས་པ་15། ང་རང་ཚོ་གང་གས་ཧ་ལས་པའི་གི་ད་ཀུན་སློང་ཡག་པོ་དེ་ཁྱེར་ནས་ཕེབས་ཡོད་རེད། ད་ད་རེས་གཙོ་ཆེན་པོ་དཔེ་ཕེབས་འདུག་ག་ཨོ་ཀུན་སློང་ཡག་པོ་ཅིག་ཁྱེར་ནས་ཡོང་ཡོང་ན་དགེ་བ་རྒྱ་ཆེན་པོ་རེད། ནུབ་བྱང་རྗེ་དང་མ་འདྲ་བའི་ད་རེས་གི་ང་རང་ཚོ་དགེ་བ་རྒྱ་ཆེན་པོ་རེད། ཡིན་ཙང་ང་རང་ཚོ་ནམ་རྒྱུན་ནས་དགེ་བ་དེ་རྒྱ་ཆེན་པོ་ཅིག་མེད་ནས་ད་ལྟ་བར་དུ་ལ་ང་རང་ཚོ་སྡུག་བསྔལ་མྱོང་དེ་བདེ་བ་ཐམས་ཅད་དུ་བདེ་མ་བདེ་མ་བྱུང་བ་རེད། ད་ད་རེས་ང་རང་ཚོ་དངོས་གནས་ཚོ་ནས་དགེ་བ་རྒྱ་ཆེན་པོ་ཅིག་བསགས་ཐུབ་ཀྱི་ཡོད་རེད། དེ་ཡང་དེ་ནི་ང་རང་ཚོ་ད་ལྟ་བར་དུ་མ་ཤི་བའི་གི་བཀའ་དྲིན་རེད་གསུང་གི་ཡོད་རེད། བླ་མ་ཤི་མ་ཐག་དེ་སྔ་ལ་ཤི་ཚར་ན་ད་རེས་ཀྱི་དགེ་བ་དེ་བསགས་ཡ་ཡོད་མ་རེད་བ། ད་རེས་ཀྱི་དགེ་བ་དེ་བསགས་ཡ་ཡོད་མ་རེད། སྔས་མ་ནས་ཤི་ཚར་ན། དེ་ནང་དུ་མི་ཡི་ལུས་དེ་ཐོབ་མེད་ན་དགེ་བ་འདི་བསགས་ཡ་ཡོད་མ་རེད། དེ་དུས་ཟླ་ཚེས་འབྲས་བུ་ཡོད་ཟེར་གི་འདུག་ག། ང་རང་ཚོ་ཐུགས་རིང་དེ་དུས་ཟླ་ཚེས་འབྲས་བུ་ཡོད་གསུང་གི་འདུག་ག། ཧ་གོ་ས་ར། ད་དེ་ཡི་ད་ང་རང་ཚོ་ད་ལྟ་འདི་མ་ཤི་བ་དེ་ཡི་བཀའ་དྲིན་གི་ད་རིང་གི་དེ་ནི་ས་ག་ཟླ་བའི་གི་དུས་ཆེན་ཁྱད་པར་ཅན་དེ་ལ་ང་རང་ཚོ་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་རྒྱུ་བྱུང་བ་རེད། ཡིན་ཙང་དེ་ང་རང་ཚོ་གི་ངོས་ནས་ལ་དགེ་བའི་རྩ་བ་ཁ་སང་བཤད་པ་ནང་བཞིན་གི་དགེ་བའི་རྩ་བ་རྒྱ་ཆེན་པོ་ཡོང་བ་ལ་སོ་སོ་ལ་ཀུན་སློང་རྒྱ་ཆེན་པོ་དགོས་པ་རེད། ཀུན་སློང་རྒྱ་ཆེན་པོ་དེ་ཧ་ལས་པའི་གལ་ཆེན་པོ་རེད། ཀུན་སློང་དེ། ཀུན་སློང་དེ་རྒྱ་ཆེན་པོ་ཞིག་ཤུགས་ཆེན་པོ་ཞིག་ཡོང་ན་སྦྱོར་བ་དེ་ཡང་ཤུགས་ཆེན་པོ་ཞིག་ཡོང་གི་རེད། སྦྱོར་བ་ཤུགས་ཆེན་པོ་ཞིག་བྱུང་ན། འབྲས་བུ་དེ་ཡང་ཤུགས་ཆེན་པོ་ཞིག་ཡོང་གི་རེད། དཔེར་ན་ང་རང་ཚོ་འཇིག་རྟེན་པ་ཡིན་ན་དེ་ཡོང་གི་རེད་ཟེར། དཔེར་ན་ཚོང་རྒྱག་འདོད་ཀྱི་བློ་དེ་ཤུགས་ཆེན་པོ་སོང་ན། ཚོང་པ་དེ་ཚོང་རྒྱག་འདོད་ཀྱི་བློ་དེ་ཤུགས་ཆེན་པོ་སོང་ན་ཚོང་ཤུགས་ཆེན་པོ་རྒྱག་གི་ཡོད་རེད། ཚོང་ཤུགས་ཆེན་པོ་རྒྱག་སོང་ན་ཁེ་བཟང་ཡང་ཤུགས་ཆེན་པོ་ཡོང་གི་ཡོད་རེད། ཨོ་དཔེ་དེ་ནང་བཞིན་གྱི་ང་རང་ཚོ་ད་རེས་ཀྱི་ཀུན་སློང་རྒྱ་ཆེན་པོ་དེ་བྱས་ཡོད་པ་དེ་ཞེ་དྲག་རེད། དེ་མ་ཚད་དེ་ནི་ད་རེས་ང་རང་ཚོ་གི་དེ་མང་ཆེ་བ་དེ་ད་རེས་200་300་ཙམ་ཞིག་འདུག་ཟེར་གྱི་འདུག་ག། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡོད་རེད། ཧ་ལས་པའི་ཕན་ཡོན་ཆེན་པོ་རེད། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡ་དེ། རེད་པ། དགེ་བའི་རྩ་བ་རྒྱ་ཆེན་པོ་རེད། དགེ་བ་ག་རེ་ཅིག་བྱས་ན་ཡང་སེམས་ཅན་གྱི་གྲངས་དང་མཉམ་པའི་དགེ་བ་ཅིག་ཐོབ་ཀྱི་ཡོད་རེད། ཧ་གོ་ས་རེད་པ། དེ་སོང་ཙང་ཨ་ནི་སྡིག་པ་བྱས་ན་ཡང་སེམས་ཅན་གྱི་གྲངས་དང་མཉམ་པའི་སྡིག་པ་ཅིག་ཡོང་གི་ཡོད་རེད། དེ་རིང་ཟ་ཟ་བྱས་ནས་ཁོང་ཁྲོ་ལངས་ཉན་གི་མ་རེད། ཏོག་ཙམ་ཏོག་ཙམ་མ་ཉན་པ་ཞུས་ན་ཁོང་ཁྲོ་རྩ་བ་ཉིད་ནས་ལངས་ཉན་གི་མ་རེད། མ་གཏོགས་ད་ང་རང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པ་དེ་གོ་མ་ཆོད་པ་རེད། སྡིག་པ་རྒྱ་ཆེན་པོ་ཞིག་བསགས་ནས་ཆོ་མི་འདུག་ག། དགེ་བ་ཡག་པོ་ཅིག་ཞུས་ན་སོང་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པ་རེད་པ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པ་རེད་པ། འོ་དེ་བར་རེད་ལ་དེ་ནི། ཁོང་ཁྲོ་ཤུགས་ཆེན་པོ་ལ་སོགས་པ་ད་དེ་ནི་འདྲ་མི་འདྲ་དེ་འདྲ་ཞུས་ན་ཨ་ནི་སེམས་ཅན་གྱི་གྲངས་དང་མཉམ་པའི་སྡིག་པ་ཅིག་ཡོང་གི་ཡོད་རེད། དེ་ངོ་ཤེས་དགོས་རེད། ངོ་ཤེས་དགོས་རེད། བྱས་ཙང་ཕར་ཕྱོགས་ནས་དགེ་བ་རྒྱ་ཆེན་པོ་ཡོང་བ་དེ་ལ་ཚུར་ཕྱོགས་ནས་སྡིག་པ་དེ་ཡང་རྒྱ་ཆེན་པོ་ཡོང་དགོས་ཀྱི་རེད་པ། ཡག་པོ་མ་བྱས་ན། ཁོ་གཉིས་ཆ་སྙོམས་དགོས་ཀྱི་རེད་མ་གཏོགས་དེ་དྲང་པོ་མ་རེད་པ། ཚུར་ཕྱོགས་ནས་དགེ་བ་དེ་རྒྱ་ཆེན་པོ་ཡོང་བ་ཕར་ཕྱོགས་ནས་སྡིག་པ་དེ་རྒྱ་ཆེན་པོ་མ་ཡོང་བ་ཞུས་ན་དེ་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་ཟེར་ན་འདྲ་ཁོ་རང་དྲང་པོ་དྲང་རྐྱང་རེད། རེད་པ། དེ་སོང་ཙང་རྣམ་པ་ཚོ་གིས་གཟབ་གཟབ་བྱས་ནས་དེ་བྱེད་རོགས་གྱིས། ཨ་ནི་ད་དེ་རིང་ང་རང་ཚོ་གི་དངོས་གཞི་དེ་རེད། དངོས་གཞི་དེ་འདི་ལ་ཆོ་ག་དེ་ཧ་ལས་པའི་རྒྱས་པ་འདུག། རྒྱས་ཤིང་རྒྱས་པ་རེད་ཤག། ཕར་ད་ནུ་ཆུ་ཚོད་7་པ་ཟེར་ནས་ང་དེ་ནས་ཚར་མ་ཚར་བྱས་སོང་། ཡིན་ན་ཡང་སོ་སོ་ལ་འགྲེལ་བཤད་ཡ་རྒྱ་ཆེན་པོ་རྒྱག་ཤེས་གི་མ་རེད་ལ། རྒྱག་ས་རག་ཡོད་རག་ས་མ་རེད། ཡག་པོ་ཅིག་རེད་ཤག། ཁོ་རང་དེ་ཟེར་མི་འདུག་ཟེར་ཤག་ཤག་ཡག་པོ་ཅིག་རེད་ཤག། ཕར་བཀག་སྐྱེལ་ས་དེ་རེད་བ། ང་རང་ངས་ཁ་སང་ཞུས་པ་ནང་བཞིན་ང་རང་ཚོ་མི་གཞན་དག་ཅིག་ལ་ཕར་བཀག་སྐྱེལ་གི་ཡོད་རེད་བ། ཁོས་ང་ལ་ཅིག་བྱས་སོང་། ཁོས་ཅིག་བྱས་སོང་ཟེར་ཕར་ཟེར་ན་སོ་སོ་གི་དེ་ཕར་ལ་ཧ་ལོ་མ་ཟེར་ན་སངས་རྒྱས་ཡིན་མདོག་མདོག་བྱས་ནས་བསྡད་བསྡད་གི་འདུག་ག། སོ་སོ་དྲང་པོ་དྲང་རྐྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནང་བཞིན་ཅིག་ཡིན་མདོག་མདོག། ཕ་རོལ་པོ་དེ་བཞག་གི་མི་འདུག་ཟེར་ཕར་ཅོ་ཅོ་གི་མཛུབ་གུ་བཙུགས་གི་འདུག་ག། དེ་ད་ལྟ་བར་དུ་ནོར་འཁྲུལ་རེད། དེ་ནང་བཞིན་གི་ད་ངའི་གི་ལོ་ད་དེ་ལ་ཁ་རྒྱག་རེད་བ། རྒྱས་ཤིང་རྒྱས་པ་བཤད་ས་ཡོད་ར། བཤད་ཤེས་ས་ཡོད་མ་རེད་ལ། བཤད་མི་ཤེས་ཀྱི་དེ་ཡག་པོ་རེད་ཤག། ཁོ་ཆོ་ག་རྒྱས་པ་ཡོད་དེ་ཚར་མ་ཚར་བྱས་དེ་ནི་མ་སོ་འགྲོ་ས་མི་འདུག། རེད་པ། ཡིན་ན་ཡང་ང་རང་ཚོ་དེ་ངས་ང་རང་གི་ངོས་ནས་ལ་འདི་ཁྲིད་ཤེས་བསླབ་ཤེས་རྩ་བ་ཉིད་ནས་བྱས་མེད་ད། དངོས་གནས་དྲང་གནས་ད་གིན་བདག་འཇུག་ལེན་པ་དང་སྒྲུབ་བཞག་གནང་བ་དེ་ཚོ་ལ་ད་ཏོག་ཙམ་ཕན་ན་སོང་ནས་མ་གཏོགས་ང་རང་གི་དེ་ལས་སླ་ཤེས་ན་དེ་ནི་རྩ་བ་ཉིད་ནས་བྱས་མེད། དཀའ་ལས་དང་འདུག་དེ་རྩ་བ་ཉིད་ནས་མ་བྱས། དེ་སོང་ཙང་དང་རྣམ་པ་ཚོ་ཡིན་ན་ཡང་ཀུན་སློང་དེ་ཡག་པོ་བྱེད་དགོས་ནས་དབང་དེ་བྱེད་གི་ཡིན་ན་ང་རང་ཚོ་གང་ག་ལ་ཡག་པོ་ཅིག་ཡོང་ས་རེད། རེད་བ། འོ་དེ་སོང་ཙང་ངས་མང་པོ་བཤད་མི་དགོས་པ་བྱས། དོན་ནི་ཆོ་ག་རྒྱས་པ་རེད། ཆོ་ག་རྒྱས་པ་ཡིན་ན་ངས་སྐད་ཆ་དེ་མང་པོ་ཅིག་བཤད་བཞག་ན་ཨ་ནི་ང་རང་ཚོ་དུས་ཚོད་དེ་མེད་མཁན་རེད་འགྲོ་གི་རེད་བ། དུས་ཚོད་དེ། ང་རང་ཚོ་དཔོན་པོའི་བཀའ་རེད། ཁོ་ཁྱེད་ཚོ་བཀའ་རེད། ཁྱེད་ཚོས་ཁྱེད་ཚོ་ལ་མར་དྲིས་ག་རེད། ཁྱེད་ཚོས་བྱེད་ག་རེད། ཁྱེད་ཚོས་གཅིག་གཅིག་ལ་གཅིག་གཅིག་བྱེད་ག་རེད། གཉིས་གཉིས་གཉིས་ལ་བྱེད་ག་རེད། ཁྱེད་ཚོས་དུས་ཚོད་ལ་དགོས་པ་མ་གཏོགས་དཔེ་ཆ་ནང་ལ་ག་རེ་ཡོད་མེད་གི་དུས་ཚོད་བཞག་མཁན་ཡོད་མ་རེད། འོ་ཁྱེད་ཚོས་གཅིག་གཅིག་ལ་ཚར་བ་བྱེད་ག་རེད། འོ་ཁྱེད་ཚོས་12་དང་ཕྱེད་ཀ་ལ་ཚར་བ་བྱེད་ག་རེད། ཁྱེད་ཚོས་གཅིག་གཅིག་ཟེར། ཆོ་ག་ལ་རྗེས་འདེད་ལ་བྱས་ནས། ཨ་ཙི་ཙོག་ཙ་དེ་སྐུ་ཚེ་ཡིན་ཏེ་མ་གཏོགས་དེ་ནི་བཞིན་བཀའ་གནང་གི་འདུག་ག། བཀའ་གནང་བ་ཞིག་ཚོས་ང་རང་ཚོ་ཡིན་ན་དེ་སོགས་བྱེད་ཨེ་ཐུབ་མི་ཐུབ་བལྟས་ནས་འགྲོ་བ་རེད། ད་ངས་ང་རང་ཚོ་ཆུ་ཚོད་11་ལ་ཞལ་ལག་སྔོན་ལ་གཏོང་ཆོག་གི་ཟེར། བྲེལ་བ་མ་བྱས་ན་འགྲིག་གི་རེད་གསུངས་འདུག། འོ་དེ་སོང་ཙང་སོ་སོ་གི་ངོས་ནས་ཡིན་ན་དངོས་གནས་ནས་ནི་རྐང་ལྔ་གསུང་ཡ་རེད། ག་ས་ལ་ཐོན་ནས་ཧུར་ཐག་པ་ཐག་བྱེད་ཡ་ཡིན། ད་ད་རེས་ང་རང་ཚོ་ལོ་བརྒྱ་ཐེངས་གཅིག་རེད། ང་རང་ཚོ་གང་ག་ལ་ཕན་ཞིག་ཞུས་ན། ང་རང་ཡང་ད་འདི་ཡོང་བ་དེ་ལ་གོ་ཆེ་བ་ཞིག་ཞུས་ན་རེད་བ། མི་མང་གི་དོན་དག་ལ་ཡོང་བ་རེད་བ། མི་མང་གི་དོན་དག་ལ་ཡོང་བ་རེད། ཡིན་ཙང་མི་མང་གི་དོན་དག་དེ་ཡག་པོ་ཞིག་སྒྲུབ་ཐུབ་སོང་ན་སོ་སོ་ཡིན་ན་བློ་བདེ་པོ་ཡོང་གི་རེད། ཨ་ནི་ཁྱོད་རང་ཚོ་ངས་ནས་ཡག་པོ་ཞིག་མ་ཟེར་ཡ་དེ་འདྲ་བྱས་བསྡད་ན་ནི་ཁྱོད་རང་ཚོ་གི་མ་བྱུང་བ་རེད་མ་གཏོགས་ངས་མ་བྱུང་བ་མ་རེད་བ། རེད་བ། ཨ་ནི་ང་ཚོ་གང་ག་མ་བྱུང་བ་བཟོ་བ་བསྡད་བསྡད་ན་ཡག་པོ་ཡོད་མ་རེད་བ། ཡང་མིན་ན་ཁྱོད་རང་ཚོ་མ་བྱུང་བ་བྱེད་གི། ཡང་མིན་ན་ངས་མ་བྱུང་བ་བྱེད་གི། ང་རང་ངས་ནས་མ་བྱུང་བ་རྩ་བ་ཉིད་ནས་བྱེད་གི་མེད། རྩ་བ་ཉིད་ནས་བྱེད་གི་མེད། རེད་བ། ཧ་ཐག་པ་ཐག་བྱས་ནས་ངས་ཁ་སང་དང་པོ་ནས་ཞུས་པ་རེད་བ། ང་ལ་སྤངས་རྟོགས་ཀྱི་ཡོན་ཏན་ག་ག་ཡོད་ཡོད་མ་རེད། གྲྭ་པ་གྲྭ་ཆུང་ཟེར་རེད། གྲྭ་པ་གྲྭ་ཆུང་ཟེར་རེད། སྤངས་རྟོགས་ཀྱི་ཡོན་ཏན་གང་ཡང་ཡོད་མ་རེད། ཡིན་ན་ཡང་དབང་ཆེན་པོ་འདི་འདྲ་ཅིག་གནང་གི་རེད་ལ་བལྟས་ཚེ་མི་མང་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད་བ། མི་མང་ལ་ཕན་ཐོགས་ཅིག་ཡོང་གི་རེད། ཧ་གོ་ས་རེད་བ། ཨ་ནི་ཁྱོད་རང་ཚོ་ཡིན་ན་ཡང་ཡག་པོ་བྱས་ནས་གསན་ནས་སེམས་པ་དེ་བལྟས་ཚེ་ཡག་རེ་ཡག་རེ་གཏོང་གི་རེད། ད་དེ་འདྲ་དབང་དེ་གི་དུ་སེམས་པ་དེ་ཡག་རེ་ཡག་རེ་གཏོང་ཟེར་ཡག་དེ་ཁག་པོ་རེད། ཁ་སང་ཁ་ཉིན་ང་རང་ཚོ་ལམ་རིམ་བཤད་ཚར་རེད་བ། འོ་སེམས་པ་དེ་ཡག་རེ་ཡག་རེ་གཏོང་ནི་མ་ཚད་རྩ་བ་ཉིད་ནས་འགྲིག་མི་འདུག་ད་བསོད་ནམས་སྟོབས་ལྡན་ལ། ང་རང་ཚོ་ད་ལྟ་བར་དུ་སེམས་པ་དེ་བཞག་མི་འདུག་ག་སེམས་དེ་བཞག་མི་འདུག་ག་ལོ་དེ་ང་ལ་ལོ་ཤས་སུ་འབྲས་སྤུངས་ལ་འགྲོ་ནས་གསུང་བཤད་ལ་འགྲོ་ནས། ཨ་ནི་ང་རང་ཚོ་ད་ནས་དེ་ཚོ་དེ་ལ་སྔས་ལ་འགྲོ་ནས་དེ་བསྡད་ས་བཟོས་ནས། བསྡད་ས་བཟོས་ནས་བསྡད་བསྡད་ས་ཆུང་ཆུང་ཙམ་མ་ཟད་ལྷག་མི་འདུག་ག་ཨ་ནི་ཁོ་རང་གི་རོགས་པ་དེ་ཡོང་ནས། ད་དུས་ནི་ཤོང་ས་རེད་པས་ཟེར། ངའི་དགེ་ཕྲུག་རེད་དེ་ཡོང་གི་དེ། སོ་སོ་གི་སེམས་དེ་ཤོང་ན་ལུས་ཤོང་གི་རེད་ཟེར། མ་ཤོང་གི་དེ་སེམས་རེད་ཟེར་རེད་བ་ད། ད་དེ་སྟེང་དུ་སློང་བཤད་རེད་འདུག་བ། མ་ཤོང་གི་དེ་སེམས་རེད་བ། སེམས་ཀྱི་འགྲིག་གི་འདུག་ཟེར་བ་དེ་ཤོད་དེ་ཏག་ཏག་ཤོང་འགྲོ་གི་འདུག་བ། གྲྭ་ས་གྲྭ་ཚོགས་ཚོགས་ཆེན་པོ་དེ་ཚོ་ལ་བསྡད་ས་ཏོག་ཙམ་མ་གཏོགས་ཡོད་མ་རེད་དེ་གང་ག་ཤོང་འགྲོ་གི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་སེམས་དེ་ང་རང་ལ་བློ་ཤེད་དཔེ་མི་སྲིད་པ་ཞུ། ཨ་ཙི་དངོས་གནས་རེད་ད་གསུངས་ནས། དེ་ལ་ངེད་དུ་ང་རང་གི་དགེ་ཕྲུག་རེད་ད་ང་རང་ལ་དེ་བློ་ཤེད་ཞུ། དངོས་གནས་རེད་ད་གསུངས་ནས་ད་དེ་རིང་ས་ཞེ་སྡང་སྟོད་རེད་ད། གང་ག་བྱས་དེ་ངེད་དེ་སེམས་དེ་རེད་འདུག་ག་མ་ཤོང་གི་གང་ག་དེ་སེམས་དེ་རེད་འདུག་ག་སེམས་ཀྱི་འགྲིག་དུ་སོ་ཤོར་ན་འགྲིག་དེ་ཡོད་རེད། སེམས་དེ་གི་འགྲིག་གི་མི་འདུག་སོ་ནི་འགྲིག་གི་ཡོད་མ་རེད། གཙོ་བོ་སེམས་རེད། རེད་ད་ང་རང་ཚོ་འོ་ད་ལྟ་བར་དུ་ལ་དེ་བྱས་ནས་ད་དེ་རིང་དེ་ང་རང་ཚོ་ཚེ་བཟང་པོ་ཧ་ལས་པའི་སྐབས་ཡག་པོ་རེད། དངོས་གནས་དྲང་གནས་སོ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 ་གི་དེ་ཡིན་པ་དེ་ངོ་ཤེས་པ་བྱས་ནས་སེམས་ལ་དགའ་བ་དགོས་ག་རེད། སེམས་ལ་དགའ་བ་དགོས་ག་རེད། དངོས་གནས་དྲང་གནས་དེ་ངོ་ཤེས་པ་བྱས་ནས་ཕ་རོལ་པོ་ནས་ཁྱོད་རང་ཡག་པོ་རེད་ད་ཟེར་ལབ་མཁན་ཡོང་གི་མ་རེད། ལབ་དགོས་ཡ་ཡོད་མ་རེད། དེ་སོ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 ་གི་ས་ད་བྱེད་ཡ་རེད། རེད་བ། ང་རང་ཚོ་དེ་གྲྭ་ས་གྲྭ་ཚོ་ལ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ཡག་པོ་རེད་ཟེར་མཁན་ཕྱི་ལོགས་ནས་སུ་གཅིག་ཡོད་མ་རེད། ཡིན་ནའང་སོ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 ་གི་ཡག་པོ་རེད་ཟེར་སེམས་གསོ་ཚོ་རེད་དེ། རོགས་པ་དེ་ཚོ་ལ་ལབ་དེ་ད་ང་རང་ཚོ་ཡག་ཐག་ཆོད་རེད་ད་ཟེར་ནས་བསྡད་དགོས་ཡོད་རེད་མ། ཕྱི་ལོགས་ནས་ལབ་དགོས་ཡ་ཡོད་མ་རེད། དེ་ང་རང་ཚོ་འདི་དེ་ཚོ་གི་ལ་དངོས་གནས་དྲང་གནས་གཟབ་གཟབ་བྱས་ནས་ད་རེས་དངོས་གནས་དྲང་གནས་ཧ་ལས་པ་ཟེར། ཧ་ལས་པ་ཞིག་བྱུང་ཡོད་རེད། དངོས་གནས་རེད་ད། ད་ང་རང་ཚོ་དེ་སྔ་རྩ་ནས་བྱུང་མ་མྱོང་ཟེར་ཡ་ཞིག་ཕལ་ཆེར་བྱུང་ཡོད་རེད་དེ། དེ་ཡིན་ད་དེ་ད་དགའ་བ་དགོས་ན་དགོས་ཀྱི་འདུག་ག་མི་ཡི་ལུས་ཐོབ་པ་གོ་ཆེ་འདུག་ག་མི་ལུས་ཐོབ་པ་དེ་གོ་ཆེ་འདུག་ག་མི་ཡི་ལུས་ཀྱི་ནང་ནས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་ཁྱད་པར་ཅན་ཐོབ་པ་དེ་གོ་ཆེ་འདུག་ག་མི་ཡི་ལུས་ཡིན་པ་ཙམ་གྱིས་གོ་ཆེ་མི་འདུག་ག་ཡིན་མཐའ་འཁོར་ལ་བཤད་པ་དེ་ཚོ་ལ་ཆོས་ཡོད་ཡ་མི་འདུག་ག་ཀླ་ཀློ་བཤད་པ་དེ་ཚོ་ལ་ཆོས་མི་འདུག་ག་མི་རེད་པ། དེ་གོ་ཆེ་མི་འདུག་ག་དེ་ང་རང་ཚོ་གོ་ཡག་པོ་ཅིག་བཤད་འདུག་ག་དེ་སོང་ཙང་ད་ང་མང་པོ་མི་དགོས། ད་འདྲ་དེ་རྣམ་པ་ཚོ་ཀུན་སློང་ཡག་པོ་བྱེད་དགོས་ནས་ཟེར་རོགས་གྱིས། ད་རེས་དེ་རིང་བྱེད་དགོས་ན་དེ་རིང་ང་རང་ཚོ་གི་ས་ག་ཟླ་བའི་ཚེས་པ་15་ཡོད་རེད་ལ། སྤྱིར་བཏང་ནས་དེ་དུས་ཆེན་ཁྱད་པར་ཅན་རེད། བཟང་པོའི་དུས་ཆེན་གསུམ་འཛོམས་པ་དེ་རེད། དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གསུམ་རྫོགས་པ་རེད། དེ་ཡིན་ཙང་ཧ་ལས་པའི་དགེ་བ་གཏོང་ཆེན་པོ་རེད། འོ་དེ་བྱས་ནས་ཡག་པོ་ཅིག་ཟེར་རོགས་གྱིས། ད་དེ་ལ་ད་ཁ་སང་གི་ཞུ་ཚར་དེ་སྨོན་ལམ་བཏབ་པ་སྡོམ་པ་ཟེར་དེ་རེད། ཁ་སང་སྨོན་ལམ་བཏབ་པ་སྡོམ་ནས་སྨོན་ལམ་འདི་འདྲ་ཅིག་ཞུས་ན་ཡག་པོ་རེད། འདི་འདྲ་ཅིག་ཞུས་ན་སྡུག་པོ་རེད་ཟེར་ཞུ་ཚར་ཡིན་པ། ད་ད་ལྟ་ཡོང་ཤེས་ཚོ་བྱེད་དགོས་ཡ་ཡོད་མ་རེད། ངས་ཁ་སང་བཤད་པ་ནང་བཞིན་རང་གི་རྩེ་ལ་ཡར་འགྲོ་བ་དང་ཉི་མ་ཤར་བ་དང་ཟླ་བ་ཤར་བ་དང་། འོ་དེ་ནས་དུ་ཨ་ནི་སོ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 ་གི་སྡོད་ལུགས་ཡག་པོ་གས་བསྡད་པ་དང་། ལྷ་ཁང་ནང་ལ་མཇལ་ཁ་འགྲོ་བསྡད་པ་དང་། བླ་མ་མཇལ་བསྡད་ཡ་དང་། ཨ་ནི་མི་ནག་པོ་ལ་སོ་སོ་གི་ཐུབ་པ་དང་། ཨོ་དེ་ནས་དེ་ཚོ་དང་སྨོན་ལམ་ཡག་པོ་རེད་ཟེར་ཁྱེད་ཚོ་རོབ་ཙམ་ཤེས་ཚར་རེད། ད་ག་ཚོ་སྨོན་ལམ་དེ་ཅུང་ཅུང་བཤད་ཡ་དེ་ནི་དེ་སེམས་འགུལ་འགྲོ་ས་རེད་བ། བཤད་དུ་བདེ་བོ་རེད་དེ། བཤད་དུ་བདེ་བོ་རེད་དེ། དེ་ལ་ཆོ་མི་འདུག་བ། བཤད་བདེ་བོ་དེ་གཞི་དང་བཤད་མི་ཤེས་མཁན་དེ་དེ་འདྲ་ཤག་ཤག་རེད། ཡག་པོ་མི་འདུག་ག། རེད་བ། འོ་དེ་སོང་ཙང་དེ་རེད། ཨ་ནི། བདུན་པོ་དེ་ལ་འོ་དེ་ནི། མཐུ་ལ་འགྲོ་བདེ་བ་དང་། དེ་ནི་ལྷོ་ཕྱོགས་ཁ་གཏད་ནས་མཐུ་ལ་འགྲོ་བདེ་བ་དེ་ཧ་ལས་པའི་བདུན་པོ་རེད་ཤག་དེ། ལྷོ་ཕྱོགས་ལ་ཁ་ལྷོ་ཕྱོགས་ལ་བལྟས་ནས་འཆི་བདག་གཤིན་རྗེ་ཟེར་མཁན་དེ་ལྷོ་ཕྱོགས་ལ་ཡོད་རེད་བ། འཆི་བདག་གཤིན་རྗེ་ཟེར་མཁན་དེ་ལྷོ་ཕྱོགས་ལ་ཡོད་རེད། དེ་ཡིན་ད་འཆི་བདག་གཤིན་རྗེའི་ཁ་ལ་འགྲོ་བསྡད་མཁན་ནས་བྱས་ནས་མཐུ་ལ་འགྲོ་ནས་འགྲོ་བསྡད་མཁན་དེ་ནས་གཉིད་ལོག་གཏོང་སོང་ན་ཏོག་ཙམ་བདུན་པོ་རེད། ཏོག་ཙམ་བདུན་པོ་རེད། ཨ་ནི་ཉི་མ་འཛུལ་བསྡད་ཡ་དང་། ཉི་མ་ཡར་ཤར་གི་ཡ་དེ་གཉིད་ལོག་དེ་ཡག་པོ་རེད་བ། ད་ཉི་མ་ཕར་ནུབ་འགྲོ་ཡ་དེ་གཉིད་ལོག་གཏོང་ཡ་དེ་ཚོ་བདུན་པོ་རེད། བདུན་པོ་རེད། ཨ་ནི་མི་ནག་པོ་དེ་འདྲ་དང་སོ་སོ་རྒྱག་རེས་རྒྱག་ནས་སོ་སོ་བྱུང་རག་བསྡད་པ་དེ་འདྲ་ཚོ་བདུན་པོ་རེད། འོ་དེ་འདྲ་བྱས་ནས་ངས་ཁ་སང་ནས་བྱས་པ་ལ་ང་རང་ཚོ་ལ་བླ་མ་སྐྱེས་བུ་དམ་པ་ཚོ་ཚོ་གསུངས་པའི་མདོར་ན་སོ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 ་གཉིད་ཡར་སད་ཀྱི་རེད་ལ་དགའ་ལྷོད་ལྷོད་བྱེད་མཁན་ཚེ་གཉིད་ལོག་གཏོང་ཡོང་ནས་ཏོག་ཙམ་ཡག་པོ་རེད་ཟེར། གཉིད་ཡར་སད་ཀྱི་རེད། དགའ་པོ་མེད་མཁན་ཟེར་མཁན་དེ་ང་རང་ཚོ་གཉིད་ལོག་ལ་ལྟ་ཡག་ཏུ་ཡོད་མ་རེད་དེ། སེམས་པ་དེ་དེ་ནི་བདུན་པོ་གཉིད་ཤོར་ན་བློ་བདེ་པོ་མི་འདུག་ག། ཁྱོད་རང་ཚོ་ལ་ཡོད་ཀྱི་མ་རེད། ང་རང་ལ་ཡོད་དེ་རེད། དེ་ང་ཚོ་གཅིག་པ་གཅིག་རྐྱང་རེད། ཡིན་ཡག་ཏུ་རྨི་ལམ་རེད། ཡིན་ན་དེ་བདུན་པོ་ཟེར་མེད་ཤོར་ན་དེ་ནི་སོ་སོ་བློ་བདེ་པོ་མི་འདུག་ག། འོ་དེ་སོང་ཙང་དེ་ནི་ཕྱི་ཉིན་ཕྱི་ནི་རྨི་ལམ་ཏོག་ཙམ་བདུན་པ་རེད་ཟེར་ཁ་སང་དེ་རེད་བ། འོ་ནི་མེ་ཏོག་ཤར་བསྡད་ཡག་ཏུ་དེ་ནི་གཉིད་ལོག་གཏོང་སོང་ན་ཡག་ག་རེད། ཁ་སང་བཤད་པ་ནང་བཞིན་མེ་ཏོག་དམར་པོ་ཅོག་ཅོག་དེ་ཤར་བསྡད་པ་ཟེར་གཏོང་སོང་ན་གཉིད་ལོག་ཏོག་ཙམ་བདུན་ག་རེད་ཤག། ངས་ཁ་སང་ང་རང་ཚོ་ཁ་སང་ལྟ་གི་ལ་ཡོང་མཁན་དེ་ཚོ་ཤེས་ཚར་རེད་བ། ང་རང་ལ་སྔས་མ་ལ་དེ་ནི་ཚོ་ནས་རྨི་ལམ་བརྟག་པ་དང་དེ་ལ་རྨི་ལམ་མེ་ཏོག་དམར་པོ་ཅོག་ཅོག་ཤར་བ་ཟེར་གཉིད་མྱོང་། ནི་ད་ཡག་པོ་ཞེ་པོ་ཞིག་རེད་སོང་སོང་ནས་དགའ་དགའ་བྱས་ནས་བསྡད་དེ་སོང་ཡག་ཚེ་གཉིད་སད་ཀྱི་རེད་ལ། ང་རང་དགའ་དགའ་བྱས་གཉིད་ལོག་ཡག་པོ་ཞིག་གཏོང་སོང་སོང་ནས་སང་ཉིན་བླ་མས་གི་མར་གསོལ་གྱི་རེད་ལ། ཨོ་རྨི་ལམ་དམར་པོ་ཅོག་ཅོག་གཏོང་སོང་ན་དེ་ཚེ་ཡག་ག་མ་རེད་ཟེར་སོང་། དེ་ནས་ང་རང་ཁ་ཁ་ཁ་བསྡད་དེ་ད་ང་ལ་དེ་གཏོང་ཚར་རེད་བ། ང་རང་ལ་གཉིད་ལོག་དེ་གཏོང་ཚར་རེད་བ། ཨ་ནི་སུ་གཅིག་ལ་ལབ་ཡོད་ལབ་མེད་དུ་མོ་དུ་དེ་ད་འདུག་གི་གཉིད་ལོག་ཡག་པོ་ཞིག་གཏོང་སོང་ཟེར་ན་ལབ་འགྲོ་བྱས་དེ་ཡོད་གང་ག་ལ། དེ་བླ་མས་གི་དེ་གསོལ་ཚར་རེད། དེ་ལབ་ཕེབས་མ་སོང་། ད་དེ་གཉིད་ལོག་གསོལ་ཞུ་བྱེད་ས་ལ་གཉིད་ལོག་སྡུག་ཅག་ཞིག་གཏོང་ཚར་ཞིག་རེད་བ། དེ་ཟེར་བདུན་པ་རེད་ཟེར་དེ་ནི་གསུང་གི་འདུག། ཞེ་དྲག་ཞེ་དྲག་ཏུ་བདུན་པ་ཡིན་ས་མ་རེད། ཕྱི་དོན་མེ་ཏོག་རེད་བ། འོ་དེ་སོང་ཙང་ད་ང་རང་ཚོ་ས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 ོ་ལ་གཉིད་ལོག་དེ་ཏོག་ཙམ་བདུན་པ་ན་གཏོང་ཡོང་ན་ཡང་དེ་སོང་ན་རྨི་ལམ་དེ་མི་བདེན་པའི་དཔེ་རེད། བདེན་པ་མེད་པའི་དཔེ་རེད། རེད་པ། མི་བདེན་པའི་དཔེ་རེད། ཡིན་ན་ཡང་སོ་སོ་ལ་རྣམ་རྟོག་རང་དེ་འདྲ་ཅིག་ཏོག་ཙམ་ཞུགས་ན། འོ་དེ་ཚོ་སེལ་ག་རེད། དེ་ཡིན་ཙང་ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ། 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 འོ་དེ་རྗེས་ནོར་རྒྱུན་ཡིན་ན་དེ་འདྲ་བྱེད་གི་འདུག། ད་ལྟ་འདི་ནང་ལ་ཁྲོ་བོ་དེ་ཨོཾ་བཛྲ་ཀྲོ་དྷ་རེད་འདུག་ག། ནོར་རྒྱུན་ཡིན་ན་འཇིགས་བྱེད་ན་དེ་ཨོཾ་ཧྲཱིཿ་ཏྲི་པུ་ཏྲ་ཏཱ་ར་ནཱ་དེ་འདོན་གི་འདུག། དེ་ནི་ད་ད་ལྟ་འདི་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ཀ་ཡ་ཧ་རི་ནི་ས་ར་ཙོ་སོ་བ་ས་དེ་རེད། ད་མ་ཎི་དེ་གི་འགྲིག་གི་རེད། རེད་པ། མ་ཎི་དེ་འདོན་མི་ཤེས་མཁན་ཡོད་མ་རེད་ལ། མ་ཎི་དེ་ད་ལྟ་འདི་ལ་ཁས་ལེན་ལོགས་སུ་ང་རང་གི་ནོར་ཞེ་རེད་ལ་ཁས་ལེན་ལོགས་སུ་གསུངས་མ་སོང་། མ་ཎི་དེ་ཧུར་ཐག་པ་ཐག་འདོན་ན་ཡག་པོ་རེད་ཟེར་ནས་བཀའ་གནང་སོང་། དེ་ཡིན་ཙང་ང་རང་ཚོ་འདི་ནང་ལ་མ་ཎི་དེ་ད་བསྟན་འདུག་ཁ་བོ་རེད་བ། མ་ཎི་དེ་བསྟན་ནས་འགྲིག་གི་ཡོད་ས་རེད། དབང་ཆེ་བའི་གུས་ལྡན་ན་དེ། རྣམ་པ་ཚོ་གང་གིས་མ་ཎི་དེ་ཤེས་ཤེས་གི་རེད། མ་ཎི་དེ་འདོན་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དངོས་གནས་དྲང་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་འདུག་ག། ཤོ་ཏོ་རོ་དེ་བཤད་གི་ནི། འགྲོ་བ་རིགས་དྲུག་ལ་སྐྱེ་སྒོ་དེ་ཕར་བཅད་གི་འདུག་ག། མ་ཎི་ཡི་གེ་དྲུག་འདུག་ག། དྲུག་དེ་གི་འཁོར་བ་ལ་སྐྱེ་བ་དེ་བཅད་གི་འདུག་ག། འོ་ནི་དེ་མ་ཚད་ཁོ་རང་མ་ཎི་ལ་ཡོན་ཏན་ཡོད་རེད། དང་པོ་བཀླག་དཀའ་བོ་ཡོད་མ་རེད། མ་ཎི་ཟེར་མཁན་དེ་དང་པོ་བཀླག་དཀའ་བ་མེད་པས་རེད། ཧ་གོ་ས་རེད་བ། བར་དུ་བརྗེད་དཀའ་བ་རེད། བརྗེད་འགྲོ་གི་མ་རེད། མ་ཎི་དེ། ཐ་མ་ལ་ང་རྒྱལ་ཡོད་མ་རེད་ཟེར་རེད། མ་ཎི་དེ། ཡོན་ཏན་གཞན་དག་ཡིན་ཡོན་ཏན་ཏོག་ཙམ་ཟེར་ཤོར་ན་ང་རྒྱལ་སླེབས་ཡོང་གི་རེད། ཡོན་ཏན་དང་མཉམ་དུ་ང་རྒྱལ་སླེབས་གི་རེད། ཡོན་ཏན་ག་ཚོད་ཆེ་ཤོར་ན་ང་རྒྱལ་ཆེ་རུ་ཆེ་རུ་འགྲོ་བ་ན་དེ་དེ་མི་འདྲ་རེད། ངས་གྲྭ་ས་ནས་ལ་གང་ག་ལ་ལབ་ཡིན་ལབ་ཡིན། དགེ་ཕྲུག་ཚོ་ལ་ལབ་གི་ཡིན། དཔེ་ཆ་ལྟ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 ་དེ་ང་རྒྱལ་དང་དེ་འདྲ་ཧམ་པ་ཆེ་རུ་འགྲོ་ན་དེ་ཡག་ག་མ་རེད་བ། ཁག་ཡོད་མ་རེད། ཁོ་རང་ཚོ་ཏོག་ཙམ་ཡོན་ཏན་ཏོག་ཙམ་མེད་ན་ང་རྒྱལ་ས་ཡོད་མ་རེད། ང་ཡི་སོ་སོ་ཡོད་མ་རེད། ཆེ་གོ་མེད་ན་ང་རྒྱལ་གི་ས་ཡོད་མ་རེད་བ། ག་རེ་བྱས་ནས་ང་རྒྱལ་ག་རེད་དེ་ནི། རྒྱུ་ཆེན་པོ་ཡིན་ན་ང་རྒྱལ་ཡོད་རེད། ཐོབ་གོ་ས་ཆེན་པོ་ཡིན་ན་ང་རྒྱལ་ཡོད་རེད། འོ་དེ་རེད་པ། འོ་དེ་ག་ནང་བཞིན་གི་དེ་ཚོ་ལ་ཁག་ཡོད་མ་རེད། ཁོ་རང་ཚོ་ལ་ང་རྒྱལ་དེ་ཅུང་ཟད་གི་ནུས་པ་ཡོད་མ་རེད། ང་རང་ཚོ་གྲྭ་པ་དཔེ་ཆ་བ་དེ་ཚོ་གི་ང་རྒྱལ་སླེབས་སོང་ན་མ་ང་ཅུང་ཟད་གི་ནུས་པ་ཡོད་རེད་པ། དེ་ཡིན་ཙང་མ་ཎི་དེ་གི་ང་རྒྱལ་ཡོང་ཡ་ཡོད་མ་རེད་ཟེར། ངས་མ་ཎི་ཤེས་ཟེར་ནས་ང་རྒྱལ་བྱེད་མཁན་སུ་གཅིག་ཡོད་མ་རེད། ད་གྲོང་ཁ་ལ་དེ་འདྲའི་དེ་མོ་བ་སི་བསགས་ཉོས་ཡོད་ན་ང་རྒྱལ་དེ་ཚོ་ཡོང་གི་རེད། དེ་ནི་གྲོང་ཁ་ལ་རེད་མ་གཏོགས་མ་ཎི་གི་ང་རྒྱལ་མ་རེད་པ། ངས་ཁྲི་འབུམ་བསགས་ཡིན་ཟེར་དེ་ལ་དེ་ང་རྒྱལ་མ་རེད་པ། མ་ཎི་ཁྲི་གཅིག་བསགས་པ་དེ་ལ་ང་རྒྱལ་ཡོང་ཐུབ་གི་མ་རེད། དེ་ག་ག་ཡི་མ་རེད་པ་དེ། འོ་དེ་ཡི་ཚོ་ད་དེ་རེད། ཨོཾ་ཨོཾ་ཟེར། ཨོཾ་ཟེར་མཁན་དེ་ག་དེ་ནས་ཕར་བཀྲལ་གི་རེད། ཨ་ཨུ་མ་ཟེར་ནས་ཡི་གེ་གསུམ་རེད། ཨ་ཨུ་མ། ཨ་ཨུ་མ་གསུམ་རེད། ཨ་ཨུ་མ་གསུམ་དེ་ག་རེ་ཟེར་ན། ང་རང་ཚོ་གི་ཐ་མལ་པའི་ལུས་ངག་ཡིད་གསུམ་ཟེར་དགོས་པ་རེད། ལུས་དང་ངག་དང་ཡིད་གསུམ་ཟེར་དགོས་པ་རེད། ཨ་ནི་མ་ཎི་ཟེར་མཁན་དེ་གི་ནོར་བུ་རེད། མ་ཎི་ཟེར་དེ་ནོར་བུ་རེད། ནོར་བུ་དེ་གི་ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་མཚོན་གི་ཡོད་རེད། མ་ཎི་ཟེར། པདྨ་ཟེར་མཁན་དེ་ནི་མེ་ཏོག་པདྨ་རེད། དེ་ག་རེ་མཚོན་པ་རེད་ཟེར་དུས། ཤེས་རབ་མཚོན་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་གི་ཡོད་རེད། དེ་ཡིན་ཙང་ཐ་ཤལ་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་ཐ་མལ་པའི་ལུས་ངག་ཡིད་གསུམ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་ཡར་བསྒྱུར་དགོས་རེད། འོ་དེ་གནས་པ་དེ་ཡོད་རེད། ད་ལྟ་དེ་ང་རང་ཚོ་ཐ་མལ་པའི་ལུས་ངག་ཡིད་གསུམ་རེད་པ། ད་མ་ཎི་འདོན་ནས་དེ་ནས་བྱས་ནས་ཕར་ཚུར་ནས་ལ་དགོངས་པ་ཡག་པོ་ཅིག་བྱས་ནས་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ལ་ཕར་བསྒྱུར་འགྲོ་གི་རེད། དེ་བསྒྱུར་ཨེ་ཐུབ་ལྟ་ག་རེད། ད་ང་རང་ཚོ་ལམ་སང་དུ་དེ་ཐུབ་གི་མ་རེད། དེ་ག་ལེ་བྱས་ནས་ཐེ་ཚོམ་ག་རེད། དེ་ཡིན་ཙང་ད་མ་ཎི་དེ་གསོག་རོགས་བྱེད་ཟེར་ཡིན། མ་ཎི་དེ་གི་ཕན་ཡོན་མང་པོ་ཡོད་རེད། ད་མང་ཚོ་ང་ཚོ་བཤད་ས་དེ་ཡོད་མ་རེད། རེད་པ། ད་ད་རེས་དེ་འོ་དེ་ཡིན། ད་དངོས་གཞི་དེ་ཚོ་ཡང་དགའ་ས་རེད་མ་གཏོགས་ཡོང་རེད་པ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ཁྲོ་བོའི་ཚོགས་དཔག་ཏུ་མེད་པ་མདུན་གྱི་ནམ་མཁར་སྤྱན་དྲངས། ཧཱུྃ་ཡེ་ཤེས་བསྐལ་པའི་མེ་ལྟར་འབར་བའི་དབུས། མ་རིག་སྡིག་པའི་མུན་ཀུན་ཐམས་ཅད་ཀྱི། ཞལ་དུ་ཞུགས་ཤིང་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོའི་དཔའ་རྩལ་སྟོབས་པ། ལོག་འདྲེན་སྲིན་པོའི་མཐའ་ནས་དགྲ་འདུལ་བ། རིག་པའི་རྒྱལ་པོ་ཁྲོ་བོ་ཁྱོད་ཕྱག་འཚལ། ལོག་འདྲེན་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱེད་ཀྱིས་གཤེགས་སུ་གསོལ། ཨོཾ་བཛྲ་བཛྲ་སརྦ་པ་རི་ཝཱ་ར་ཨེ་ཡེ་ཡེ། ཏྲ་ཝ་ར་སེ་ཀ་ར་ཨརྒྷཾ་པདྨ་ཙམ་བུ་སྭཱ་ཧཱ། པདྨ་ཀ་མ་ལ་ཡེ་ཏཾ། ཨོཾ་བཛྲ་བཛྲ་སརྦ་པ་རི་ཝཱ་ར་ཨརྒྷཾ་པདྨ་བི་དྷཱ་བི་ཨ་ལོ་ཀེ་གནྡྷེ་ནི་ཏེ་ཤབྡ་པདྨ་ཙམ་བུ་སྭཱ་ཧཱ། ཧཱུྃ་ཆོས་ཉིད་སྟོང་པ་ཉིད་མའི་ངང་ཉིད་ལས། འཇིག་རྟེན་ཞེས་པའི་ཚུལ་ཡང་མང་པོ་ཅན། ཐབས་ལ་མཁས་པའི་འཇིགས་བྱེད་ཀུན་ལྡན་པ། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ། ཡེ་ཤེས་ཆོས་དབྱིངས་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལས་ས་གཞི་མངའ་བདག་ཆེ། གསུང་གི་ང་རོ་འབྲུག་ཏུ་སྒྲོགས་པའི། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་། སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན་བསྣམས། ཉོན་མོངས་བདུད་ཆེན་དུག་ལྔ་འཇོམས་མཛད་པ། འགྲོ་འདུལ་རྒྱན་གྱིས་བརྒྱན་ལ་ཕྱག་འཚལ་ལོ། བསྐལ་པའི་མེ་ལྟར་འབར་བའི་ཀློང་དཀྱིལ་ན། དཔའ་ཡི་གདོང་དང་སྤྱང་ཀིའི་ཚུལ་དུ། འཇིགས་དང་འབར་བའི་ཞལ་གྱི་གདོང་མོ་ཡིས། སྒེག་པའི་སེམས་དཔའ་མཛད་ལ་ཕྱག་འཚལ་ལོ། གཏུམ་ཆེན་དུས་མཐའི་མེ་ལྟར་འཚུབས། ཀློང་དུ་ཉིད་ནས་ཁྲོ་བ་ཅན། རྔམ་པའི་ང་རོ་བྲག་ལྟར་སྒྲོག་ཅིང་སྐྲག་ཁྲོ་རྒྱལ་གེ་སར་མཛད་ལ་ཕྱག་འཚལ། ཧཱུྃ་འཇིགས་པའི་ཧཱུྃ་སྒྲ་ངེས་སྒྲོག་ཅིང་། བགེགས་རྣམས་མ་ལུས་འཇོམས་མཛད་པ། ངེས་སྒྲོག་ཏུ་བགེགས་ཀྱི་དགྲ་ལ་ཕྱག་འཚལ་ཏེ། ཨོཾ་བྷནྡྷ་བྷནྡྷ་ཀ་ཎ་ན་ན་ན་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། བགེགས་ཀྱི་གཏོར་མ་སརྦ་མེ་བི་ཤི་ཏ་ཙི་ཙ་ཆེན་པོ་ཆེན་མོ། ཨོཾ་ཨོཾ་ཨ་ཀཱ་རོ་མུ་ཁ་སརྦ་དྷརྨ་ཨཱརྱ་ནིརྦྷ་ཏ། ཨོཾ་ཨ་ཀཱ་རོ་མུ་ཁ་སརྦ་དྷརྨ་ཨཱརྱ་ནིརྦྷ་ཏ། ཨོཾ་ཧཱུྃ་བྷེ། ཨོཾ་ཨ་ཀཱ་རོ་མུ་ཁ་སརྦ་དྷརྨ་ཨཱརྱ་ནིརྦྷ་ཏ། ཨོཾ་ཧཱུྃ་བྷེ་སྭཱ་ཧཱ། ཨོཾ་ཨརྒྷཾ་པདྨ་བི་དྷཱ་བི་ཏ་ཤབྡ་པདྨ་ཙམ་བུ་སྭཱ་ཧཱ། རང་གི་རེད་བ། རང་གི་ཐུགས་ཀའི་ཧཱུྃ་ལས་ཁྲོ་བོའི་ཚོགས་དཔག་ཏུ་མེད་པ། མདུན་གྱི་ནམ་མཁར་སྤྱན་དྲངས། ཨོཾ་སྭཱ་ཧཱ། སྭཱ་མི་གེ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤ་མུ་ཁ་བེ་སརྦ་ཏེ་ཀ་མ་ཡེ་ག་ཏེ་ཕ་ར་ན་ཧི་མ་ག་ག་ན་ཁོ་གེ་ཨ་ན་ཏ་བ་ལ་ཏ་ཡེ་སྭཱ་ཧཱ། ཨོཾ་སྭཱ་མི་གེ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤ་མུ་ཁ་བེ་སརྦ་ཏེ་ཀ་མ་ཡེ་ག་ཏེ་ཕ་ར་ན་ཧི་མ་ག་ག་ན་ཁོ་གེ་ཨ་ན་ཏ་བ་ལ་ཏ་ཡེ་སྭཱ་ཧཱ། ཨོཾ་སྭཱ་མི་གེ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤ་མུ་ཁ་བེ་སརྦ་ཏེ་ཀ་མ་ཡེ་ག་ཏེ་ཕ་ར་ན་ཧི་མ་ག་ག་ན་ཁོ་གེ་ཨ་ན་ཏ་བ་ལ་ཏ་ཡེ་སྭཱ་ཧཱ། འདི་ལ་ཞི་བའི་སྦྱོང་བ་ཟེར་གི་འདུག་སྦྱོང་བ་ཟེར་གི་འདུག་ཨ་ནི་ཚོ་སེ་གོལ་དེ་ཚོ་ཡར་བཏང་སྐོར་ར་གཡོ་སྐོར་ཡག་པོ་རྒྱག་གི་ཡོད་རེད། འདི་ལ་སེ་གོལ་དེ་འདི་ཚོ་ཁ་ཡར་བཏང་ནས་དེ་ལ་ཞི་བའི་སྦྱོང་བ་ཟེར་གི་འདུག་ད་འདི་ནས་ཚོ་སྐོར་ར་ཕྱི་སྐོར་རྒྱག་ནས། ཆད་མེད་དུ་བསྒྲགས་ནས་གང་ཕྱི་སྐོར་རྒྱག་དེ་ལ་སེ་གོལ་དེ་མར་བཏང་གི་འདུག་དེ་ལ་དྲག་པོའི་སྦྱོང་བ་ཟེར་གི་འདུག་ ཧ་གོ་ཚར་རེད་བ། ཨོཾ་སུམྦྷ་ནི་སུམྦྷ་མུངྒེ་རངྒེ་ར་མུངྒེ་ར་མ་ཡ། ཨ་ན་ཡོ་མ་ར་བི་ཡ་ར་ཛ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་མུངྒེ་རངྒེ་ར་མུངྒེ་ར་མ་ཡ། ཨ་ན་ཡོ་མ་ར་བི་ཡ་ར་ཛ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་མུངྒེ་རངྒེ་ར་མུངྒེ་ར་མ་ཡ། ཨ་ན་ཡོ་མ་ར་བི་ཡ་ར་ཛ་ཧཱུྃ་ཕཊ། ཨོཾ། སྐྱབས་མགོན་ཆེན་པོས་ས་བཞི་ལ་གནས་པའི་ལྷ་ལ་སོགས་པའི་དགེ་ཚོགས་ཀུན་ཉོན་ཅིག་ང་ཡི་ནི་དབང་བསྐུར་ཟབ་མོ་ཆེ། ཁྱེད་རྣམས་འདི་ནས་གཞན་དུ་འགྲོ་བ། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་ཀྱི་ལྕགས་རྡོ་རྗེ་འབར་བ་ཡིས། འཁོར་བ་ཐལ་བར་བྱ་ན། དགེ་སློང་རྣམ་པར་རྒྱལ་བ་དེ་མི་ཟ། ན་མོ་རྗེ་བཙུན་རྩ་བ་དང་བཅས་པ་མཆིས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། དེ་བཞིན་གཤེགས་པ་དང་། རྡོ་རྗེ་སྙིང་པོ་དང་། ཤཱཀྱ་དང་། གསང་སྔགས་དང་། རིག་སྔགས་ཀྱི་ལྷའི་ཁྱད་པར་དུ་དང་ཁྱད་པར་དུ་ཡང་བཅོམ་ལྡན་འདས་ཀྱང་འཕགས་པ་རྒྱལ་བ་རྒྱ་མཚོའི་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བདེན་པ་དང་བདེན་པ་ཆེན་པོས་བྱིན་གྱིས་བརླབས་པ་ལ་བརྟེན་ནས། རྡོ་རྗེ་སློབ་མ་འདི་རྣམས་ལ་དབང་བསྐུར་ཟབ་མོ་བྱིན་པ་ལ་བར་དུ་གཅོད་པ་རྩོམ་པའི་བགེགས་ཀྱི་ཚོགས་ཐམས་ཅད་ཀྱི་གནོད་པ་དང་འཚེ་བའི་བསམ་པ་ངན་པ་ཐམས་ཅད་སྤོངས་ལ། ཕན་པ་དང་བདེ་བ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་རང་རང་སོ་སོའི་གནས་སུ་སོང་ཞིག་གལ་ཏེ་མི་འགྲོ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་དྲག་ཏུ་འབར་བ་རྣམས་ཀྱིས་བསྲེག་ཅིང་གནོད་པར་འགྱུར་བ་གདོན་མི་ཟ། ཨོཾ་སུམྦྷ་ནི་སུམྦྷ་མུངྒེ་རངྒེ་ར་ན། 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 ཨོཾ་སུམྦྷ་ནི་སུམྦྷ་མུངྒེ་ར་ན། ཨོཾ་སུམྦྷ་ནི་སུམྦྷ་མུངྒེ་རངྒེ་ར་ན། ཨོཾ་སུམྦྷ་ནི་སུམྦྷ་མུངྒེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། དྷུ་མ་ག་ཡ་ཧྲཱིཿ་ནི་ས་ར་ཙ་ཤྲཱི་ཡ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷུ་མ་ག་ཡ་ཧྲཱིཿ་ནི་ས་ར་ཙ་ཤྲཱི་ཡ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷུ་མ་ག་ཡ་ཧྲཱིཿ་ནི་ས་ར་ཙ་ཤྲཱི་ཡ། ཨོཾ་མ་ཎི་པདྨེ་ཧཱུྃ། དྷུ་མ་ག་ཡ་ཧྲཱིཿ་ནི་ས་ར་ཙ་ཤྲཱི་ཡ་སྭཱ་ཧཱ། རང་གི་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འོག་ཏུ་འཁྲིལ་བའི་རྡོ་རྗེ་ས་ཀྱང་། ལོགས་སུ་འཁྲིལ་བའི་རྡོ་རྗེ་ར་བ། སྟེང་དུ་འཁྲིལ་བའི་རྡོ་རྗེ་གུར་དྲག་ཁ་ཅིག་གུ་ར་ཡི་སྟེང་དུ་ཐུགས་རྗེ་རྡོ་རྗེ་འབར་བའི་རང་བཞིན་བར་མཚམས་མེད་པར་ཐུབ་པ་གཅིག་ཏུ་གྱུར་པའི་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་ལྟ་བུའི་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར། མེ་ཛ་ར་ཙ་ར་ཙ། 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 མེ་ཛ་ར་ཙ་ར། མེ་ཛ་ར་ཙ་ར་ཙ། འོ་ཡ་ད་དེ་རེད་བ། བླ་མའི་ལས་སུ་བྱ་བ་ལ་བགེགས་ལ་གཏོར་མ་བྱིན་པ་དེ་རེད། ཡི་གེ་སུ་བྱ་བ་ནོ་ཡི་བླ་མའི་ལས་སུ་བྱ་བ་དང་སློབ་མའི་ལས་སུ་བྱ་བ་གཉིས། བླ་མའི་ལས་སུ་བྱ་བ་དེ་ལ་བདག་བསྐྱེད་བསྒོམ་པ། མདུན་བསྐྱེད་སྒྲུབ་པ། བགེགས་ལ་གཏོར་མ་བྱིན་པ་ཟེར་ཏེ། ད་དེ་འགྲོ་ཚར་རེད། ད་སློབ་མ་རྣམས་ཀྱི་ལས་སུ་བྱ་བ་དེ་ལ་ཁྲུས་དང་ཕྱག་དང་མཎྜལ་ཟེར་རེད། ཧ་གོ་ཚར། ཁྲུས་ཕྱག་གཉིས་སྔོན་དུ་འགྲོ་ཚར། ད་རེས་དང་པོ་སྒོ་ས་འདི་ཨ་ཙེ་གི་རེད་ལ་ཁ་ཆེ་ཆེ་གཏོང་ཟེར་ཟེར་སྤྲད་ཡོད་རེད་བ། རེད་བ། འོ་ཁྲུས་རེད། དངོས་གནས་བྱས་ན་དཀྱིལ་འཁོར་ལ་ཡར་འཇུག་པ་ལ་ཁྲུས་རྒྱག་གཙང་མ་བྱས་སྡོད་ལུགས་གཟབ་གཟབ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ལྷ་ཡི་གཞལ་ཡས་ཁང་ལ་འགྲོ་གི་ཡོད་རེད་བ། དེ་ལ་ཐ་མལ་པ་འདི་རེ་བྱས་ནས་འགྲོ་རྒྱུ་ཡོད་མ། དེ་གི་ཚེ་འདས་དེ་ལ་ད་ང་རང་ཚོ་བོད་གངས་ཅན་པའི་གི་སྐྱབས་རྗེ་རྣམ་པ་ཚོ་གི་ཁྲུས་བྱེད་ཡ་དེ། ཁྲུས་ཀྱི་ཚེ་དེ་ལ་ཁ་ཆེ་ཆེ་གཏོང་ནས་འགྲོ་ཡ་དེ་རེད། ཕྱག་འཚལ་རེད། ད་ངས་ཁྱོད་རང་ཚོ་དུ་མ་ཡོང་ཡོད་རེད་ལ་ཕྱག་གསུམ་འཚལ་ཡོད་ཀྱི་རེད་བ་དེ། འཚལ་དགོས་པ་རེད། ཕྱག་གསུམ་འཚལ་ཡོད་རེད། དེ་འགྲོ་ཚར་རེད། ད་མཎྜལ་རེད། སྐབས་སུ་བབ་པ་མཎྜལ་རེད། མཎྜལ་དེ་ད་འགྲེལ་བཤད་མང་པོ་རྒྱག་མི་དགོས་པ་བྱས། ཁྱོད་རང་ཚོ་ལུས་དང་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་ཚོ་མཎྜལ་ཚོམ་བུ་ནང་དུ་ཡོད་སོ་སོ་དེ་དམིགས་པ་བྱས་ནས་སྙིང་ཁོང་རུས་པའི་གཏིང་ནས། བླ་མ་ལ་ཆོས་ཞུ་བའི་ཡོན་དུ་ཕུལ་གྱི་ཡོད་སོ་སོ་དམིགས་པ་བྱས་ནས་ཨ་ནི་མཎྜལ་ཞིག་འབུལ་བར་ཞུ། ཨོ་ཞེས་འབུལ་བར་ཞུ། ཨོ་འབུལ་དང་འབུལ་མེད་ཨོ་དབང་ཆེན་གསེར་གྱི་ས་གཞི་ཨོ་འབུལ། ཨོ་ཅེས་བྱ་རིགས་ཁོར་ཡུག་གི་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ། མ་ལ་འཇོན། སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡུལ་ནི་དང་ལང་ཚོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་དུས་མཆོད་བརྒྱན་པ་མར་མེ་འབར། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་སྦ་ཡི་བུམ་པ་ངད་མ་དྲི་བ་མ་གླུ་མ་གར། ནོར་བུ་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས། ཁྱད་པར་དུ་ཡང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དོན་གྱི་སླད་དུ་མཚོན་ནས་སྨོས། རྗེ་བཙུན་བློ་བཟང་བདེ་ལེགས་ཆེན་པོའི་ཞལ་སྔ་ནས་ཐེག་པ་ཆེན་པོའི་དབང་ཆེན་ཟབ་མོ་ཞུ་བའི་ཡོན་ཞིང་ཁམས་འབུལ་བར་བགྱིའོ། གདུལ་བྱ་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་མ་གྱུར་སེམས་ཅན་ཐམས་ཅད་ ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ཞེས་འབུལ་ཞིང་། ཕྱོགས་བཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླ་ཉི་མ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ། བྱོན་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ལ་ནི་ད་ཡ་མེ། སངས་རྒྱས་ཆོས་དང་ཚོགས་ཀྱི་ མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དུས་མྱུར་བ་ཉིད་དུ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཟབ་མོ་གསན་མྱོང་བའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་བརྒྱུད་ལྡན་བླ་མ་དམ་པའི་མན་ངག་བཞིན་དུ་ལེགས་པར་གསལ་བཏབ་སྟེ་གསན་པར་འཚལ། འོ་ཡ། ད་ཀུན་སློང་སྐོར་དེ་ལ་ཞིབ་མི་དགོས་པ་བྱས། ད་ཁ་སང་ཁ་ཉིན་ནས་མང་པོ་ཞུས་ཚར་རེད། རེད་བ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དེ་ནི་ཐེག་པ་ཆེན་པོའི་གསུང་ཆོས་ཟབ་དབང་དེ་ཞུ་གི་ཡིན། སོ་སོ་གི་ཀུན་སློང་དེ་དགའ་རེད། སོ་སོ་ཚོ་ཚེ་རིང་པོ་ཡོང་བའི་ཆེད་དུ་ཞུ་རྒྱུ་ཡོད་མ་རེད། ནད་མེད་པ་བྱ་བའི་ཆེད་དུ་ཞུ་རྒྱུ་ཡོད་མ་རེད། དཔལ་འབྱོར་ཡག་པོ་ཡོང་བའི་ཆེད་དུ་གསུང་ཆོས་དབང་ཞུ་ཡ་ཡོད་མ་རེད། དབང་ཞུ་ཡ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དབང་ཞུ་གི་ཡོད་རེད་བ། འོ་ཀུན་སློང་དེ་དེ་འདྲ་ཅིག་འཁུར་དགོས་རེད། ད་དེ་ང་ཚོ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་ཁྱོད་རང་ཚོ་མཎྜལ་ཕུལ་ཚར་བ་ཡིན་ཙང་ད་ལྟ་དེ་རེད་མ་རེད། གསོལ་བ་བཏབ་དགོས་རེད། བླ་མ་ལ་ཡོད་དེ་གནང་རོགས་གྱིས་ཟེར་ནས་གསོལ་བ་བཏབ་དགོས་རེད། གསོལ་བ་བཏབ་པའི་ཚིག་འདི། དགའ་ཆེན་ཁྱད་བདག་སྟོན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ་ཟེར་ཏེ། དེར་དགོངས་གསོལ་སྔོན་དུ་བཏང་ནས། དགའ་བ་ཟེར་ཏེ་བདེ་བ་ཆེན་པོ། བླ་མ་ལ་དགའ་བ་ཆེན་པོའི་གི་མིང་གིས་བཏགས་ནས། ཁྱད་བདག་སྟོན་པ་སྟེ་ཟེར། ང་རང་ཚོ་ལ་བླང་དོར་གྱི་བླ་མ་བསྟེན་པའི་གི་སྟོན་པ་རེད་འདུག་ག། དེ་ལྟར་སློབ་དཔོན་ཁྱེད་ནི་དགོངས་སུ་གསོལ། ཁྱོད་རང་གི་དགོངས་པ་བཞེས་རོགས་གྱིས། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་ཟེར། འདི་ཡི་གེ་དེ་མ་དག་པ་རེད་ཤག། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་ཟེར། བའོ་ས་ཏ་བཏགས་སྟ་ན་བསྟན་ཟེར་ཀྱང་འདུག་ག། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་དེ་བརྟན་པོ་དེ་རེད། བའོ་ར་ཏ་བཏགས་རྟ་ན་བརྟན་རེད། ཧ་གོ་ཙང་བླ་ན་མེད་པ་ཡང་དག་པའི་རྫོགས་པའི་བྱང་ཆུབ་བརྟན་པོ་ཞིག་ང་བསྡད་ཀྱི་འདུག་ཟེར། བྱང་ཆུབ་ཆེན་པོའི་ཚུལ་བསྟན་པ་ཟེར། མགོན་པོ་ཆེན་པོ་བདག་འཚལ་ལོ་ཟེར། མགོན་པོ་ཆེན་པོ་ང་ལ་དེ་དད་པ་འདུག་ཟེར། དམ་ཚིག་དེ་ཉིད་བདག་ལ་སྩོལ་ཟེར། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་དམ་ཚིག་དེ་ང་ལ་གནང་རོགས་གྱིས་ཟེར་གྱི་འདུག། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ་ཟེར། དམ་ཚིག་དེ་ཉིད་བདག་ལ་སྩོལ་དེ་རེད། བྱང་ཆུབ་སེམས་མཆོག་བདག་ལ་སྩོལ་ཟེར་ཏེ། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བྱང་ཆུབ་སེམས་ཟེར་དེ་ང་ལ་གནང་རོགས་གྱིས། སངས་རྒྱས་ཆོས་དང་དགེ་འདུན་དང་། སྐྱབས་སུ་ཐག་ཆོད་བདག་ལ་སྩོལ་ཟེར་དང་འདི་ཟེར། སངས་རྒྱས་དང་ཆོས་དང་དགེ་འདུན་དང་ཐེག་པ་ཆེན་པོའི་སྐྱབས་གསུམ་རེད། ཐེག་པ་ཆེན་པོའི་སྐྱབས་གསུམ་པོ་དེ་ང་ལ་གནང་རོགས་གྱིས། མདོར་བསྡུ་ན་ཐར་པ་ཆེན་པོའི་གྲོང་ཁྱེར་དུ། འགོད་པས་བདག་ནི་སྤྱོད་དུ་གསོལ་ཟེར་ཏེ། ཐར་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཐར་པ་ཆེན་པོའི་གྲོང་མཆོག་ཏུ་གྱུར་པ་དེ་ལ་འགོད་པའི་གི་བདག་དེ་ནང་ཡར་བཙལ་རོགས་གྱིས་ཟེར། ད་སངས་རྒྱས་ཀྱི་ས་ལ་ཡར་བཀོད་རོགས་གྱིས་ཟེར་དེ་ཟེར་གི་འདུག་དེ་ཚིག་དེ་དེ་དྲན་བཞིན་པའི་སྒོ་ནས་ཁྱོད་རང་ཚོ་གིས་རྗེས་ཟློས་བྱེད་ཆོག་ཨ། ལག་གཉིས་ཐལ་མོ་སྦྱར་ནས་རྗེས་ཟློས་བྱས་ནས། དགའ་ཆེན་ཆོས་དག་སྟོན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་མཆོག་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་སུ་ཐག་ཆོད་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། འགོད་པས་བདག་ནི་སྤྱོད་དུ་གསོལ། དགའ་ཆེན་ཆོས་དག་སྟོན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། བྱང་ཆུབ་སེམས་མཆོག་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་སུ་ཐག་ཆོད་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། འགོད་པས་བདག་ནི་སྤྱོད་དུ་གསོལ། འོ་ད་དེ་དེ་ལན་གཉིས་ཟེར་ནས་གསུམ་པ་ལ། འགོད་པས་བདག་ནི་སྤྱོད་དུ་གསོལ་ཞེས་ཚིག་དེ་རྫོགས་པ་དང་ཨ་ནི་བླ་མའི་གི་དབང་དེ་གནང་ཡ་དེ་ཞལ་བཞེས་གནང་སོང་ཟེར། དེ་ཁ་སང་བཤད་པ་ནང་བཞིན་ཞལ་བཞེས་གནང་སོང་། ཞལ་བཞེས་གནང་དོན་དེ་ཐུགས་བརྩེ་བའི་སྒོ་ནས། ཞལ་དུ་སུ་འཛུམ་མི་ལེ་བཟོ་ནས་ཞལ་བཞེས་གནང་སོང་སོ་སོ་གི་དམིགས་པ་བྱས་ནས་རྟེན་འབྲེལ་གྱི་གནད་ཁྱད་པར་ཅན་རེད། བླ་མ་ཐུགས་དགྱེས་ག་རེད། ད་ང་ཚོ་ཐ་མལ་པ་རེད་མ་གཏོགས་ཤོད་དོ། བླ་མ་དེ་ཐུགས་དགྱེས་པོ་ག་རེད། རེད་རེད་རེད། ད་ང་ཚོ་བཤད་ས་ཡོད་མ་རེད་མ་གཏོགས་ད་ཟེར་ན་བླ་མ་50་བར་དུ་དེ་ཚོ་ལ་དཔེ་མི་སྲིད་པ་མང་པོ་ཡོད་རེད། དངོས་གནས་རེད། བླ་མ་གལ་ཆེ་ཤོས་རེད། རེད་རེད། ང་རང་ཚོ་དེ་ནང་ལ་རྩ་རྒྱུད་ནང་ལ་འདུག་ག་མཆོད་པ་ཐམས་ཅད་རྣམ་སྤངས་ནས། བླ་མ་མཆོད་པ་ཡང་དག་བརྩམ་ཟེར་འདུག་ག་ངས་ཁྱེད་ཚོ་ལ་རོབ་ཙམ་བཤད་ཚར། མཆོད་པ་བརྒྱ་མཆོད་སྟོང་མཆོད་ཕུལ་ཡ་དེ་ཚོ་ཕར་བཞག་ནས་བླ་མ་ལ་མཆོད་པ་ཞིག་ཕུལ་ཆོག་དེ་འགྲིག་གི་ཡོད་རེད་ཟེར་རེད། ཧ་གོ་ས་རེད་བ། བརྒྱ་མཆོད་སྟོང་མཆོད་ཕུལ་ན་འགྲོ་སོང་ཆེན་པོ་རེད་བ། བླ་མ་ལ་མཆོད་པ་ཕུལ་ཡ་དེ་འགྲོ་སོང་ཆུང་ཆུང་རེད་དེ་མཆོད་པ་མཆོག་ཏུ་གྱུར་པ་དེ་ཡོང་གི་ཡོད་རེད། བླ་མ་ལས་གལ་ཆེ་ཟེར་ཡོད་མ་རེད་ད། ཡོད་མ་རེད། ང་རང་ཚོ་བླ་མ་དང་ཧ་གོ་ས་རེད་བ། གལ་ཆེ་ཟེར་ཡོད་མ་རེད། ངས་ཁ་སང་ནས་བཤད་པ་ནང་བཞིན་ཁྱོད་རང་ཚོ་ལ་ད་མང་པོ་ཏོག་ཙམ་ཕན་ཐོགས་ཡོང་གི་རེད་ཟེར་ནས་ཁྱོད་རང་ཚོ་གི་བླ་མ་ཐོབ་གོ་ས་ཆེ་ཤོས་དང་དེ་ནས་ལ་ལྟ་གི་འདུག་བ། སོ་སོ་གི་རྩ་ལ་ཡོད་མཁན་གྱི་དགེ་བཤེས་རྩ་ཆེན་པོ་དེ་ནི་ཡག་པོ་ཡོང་མཁན་དེ་ཚོ་ལ་ད་ག་དེ་མཐོང་ཆུང་ཆུང་བྱེད་གི་འདུག་ག་ཁྲི་མཐོན་པོ་གི་བསྡད་མཁན་ཟེར་རྩད་ཆོད་ན་སྐད་གྲགས་ཆེན་པོ་རྩད་ཆོད་འབུ་གྲོག་མ་ཚོ་ཅིག་རྒྱུག་ཡ་འགྲོ་གི་འདུག་ག་ཧ་སོང་སོང་སོང་ནས། དེ་ལ་བརྟེན་ནས་སོ་སོ་ལ་ཡོན་ཏན་ག་རེ་བྱུང་འདུག་ད། དེ་ལས་སོ་སོ་ཁ་ཉོག་ལག་ཉོག་དེ་ས་ནས་ཡོན་ཏན་ཆེན་པོ་བྱུང་ཡོད་རེད། ད་ལྟ་ཕྱི་ལ་དད་པ་དེ་ཚོ་ཡོང་མཁན་དེ་ཚོ་དེ་ཚོ་ལ་བརྟེན་ནས་བྱུང་བ་རེད་བ། དངོས་གནས་དྲང་གནས་ཀྱི་ཧ་ལས་པ་ཟེར་དེ་གལ་ཆེན་པོ་རེད། དངོས་གནས་ངས་ཁ་སང་བཤད་པ་ནང་བཞིན་ང་བླ་མ་ང་དང་ང་ཚོ་ཆོས་གྲོགས་རེད་ད། བླ་མ་ཕྱི་བཞག་དགོས་ཀྱི་མ་རེད། རྩ་ཆེན་པོ་ག་ག་ཡོད་མ་རེད། ང་ཚོ་ཆོས་གྲོགས་རེད། གཅེས་པ་གཅེས་སྐྱོང་རེད། གཅེས་པ་གཅེས་སྐྱོང་རེད། མ་གཏོགས་ཡང་བླ་མ་དེ་གལ་ཆེན་པོ་བརྩི་ག་ཁོ་རང་གལ་ཆེན་པོ་བརྩི་གི་ཤེས་འདུག་སོ་སོ་དེ་ནི་ནོར་འཁྲུལ་བྱེད་རྒྱུ་ཡོད་མ་རེད། དེ་ང་ལ་དེ་གལ་ཆེན་པོ་བརྩི་ན་མ་བརྩི་ན་ག་ང་ཐ་མལ་པ་ཅིག་རེད། དེ་ནང་ནས་གྲྭ་པ་གྲྭ་ཆོས་རེད་ཁ་སང་ནས་བཤད་པ་ཡིན་པ། ད་འདུག་རུང་མང་ཆེ་བ་དེ་ཚོ་ང་རང་ཚོ་གི་ཚོགས་ཆེ་ར་སྨྱོ་གཏམ་འདྲ་ཡ་འགྲོ་མཁན་དེ་འདྲ་འདུག་ག་ཁོ་རང་ཚོར་རྒྱུས་ཡོད་རེད། གྲྭ་པ་གྲྭ་ཆོས་རང་ཚོ་ནས་ཚོགས་ཆེ་ར་ཧ་ཐག་པ་ཐག་འདྲེས་ནས་སྨྱོ་གཏམ་འགྲོ་མཁན་དེ་འདྲ་རེད། མི་ཡོང་མཁན་དེ་འདྲ་ཡོད་ག་ག་ཡོད་མ་རེད། ཡིན་ཙང་བླ་མ་དེ་ཧ་ལས་པའི་གལ་ཆེན་པོ་རེད། ཧ་གོ་ས་ར་བླ་མ་དེ་ཧ་ལས་པའི་གལ་དེ་ནང་ནས་ཀ་ཁ་ལ་ངན། ཁྱེད་ཚོ་ཞུ་ཚར་ཡིན་པ། ཀ་ཁ་ལ་ངན་ཡིན་ན་འདྲ། འདོན་ཁ་འདྲེ་ལ་ངན་ཡིན་ན་འདྲ། ཆོ་ག་ཕྱག་ལེན་ལ་ངན་ཡིན་ན་འདྲ། སྙན་ངག་སུམ་རྟགས་ལ་ངན་ཡིན་ན་འདྲ། འོ་དེ་ཚོ་གང་ག་སོ་སོ་གི་བླ་མ་རེད། བླ་མ་ཟེར་རེ་ཁྲི་མཐོན་པོ་མགོ་ལ་ཡོང་གི་ལོ་རེ་སུ་ཤེས་ན་ད་ལྟ་ངའི་ནང་བཞིན་དབང་གནང་མཁན་དེ་འདྲ་ལ་ཡིན་གཅིག་མིན་གཅིག་དགོས་པ་མ་རེད། དེ་འདྲ་ཡིན་གཅིག་མིན་གཅིག་དགོས་པ་མ་རེད། སོ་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 གི་ཧ་གོ་གི་རེད། བླ་མ་ས་ག་རེ་ས་ནས་ཆོས་དེ་ཞུས་ནས་ལ་སོ་སོ་གི་སེམས་ལ་ཕན་ཐོགས་ག་རེ་བྱུང་བཞག་འདུག་ད། སོ་སོ་སེམས་ལ་ཕན་ཐོགས་བྱུང་བཞག་ན་དེ་བླ་མ་ཆེན་པོ་རེད། ཧ་གོ་ས་རེད་བ། འོ་བྱས་ཙང་བླ་མ་དེ་ཞེ་དྲག་གལ་ཆེན་པོ་རེད། བླ་མ་དེ་ད་ལྟ་ཁྱེད་ཚོ་ནས་ཞུ་ཚར་ཡིན་པ་དེ་དེ་གལ་ཆེན་པོ་རེད། ད་དབང་ས་མ་ཚེ་རེ་ལ་དམིགས་པ་བྱེད་དམིགས་པ་བྱེད་ཟེར་ནས་ཆོ་ག་བླུག་པ་འགྲོ་ན་འགྲིག་གི་རེད། རེད་བ། བླ་མ་དེ་གལ་ཆེན་པོ་ཡིན་པ་དེ་ཧ་གོ་དགོས་པ་རེད། ས་སྐྱ་པཎྜི་ཏ་གི་ལ་གསུངས་འདུག་ག་ཉི་མའི་འོད་ཟེར་རག་ཚར་ཡང་མེ་ཤེལ་མེད་པར་དེར་མི་འགྱུར། དེ་བཞིན་སངས་རྒྱས་ཞལ་ལག་ཀྱང་བླ་མ་མེད་པར་དེར་མི་འགྱུར་ཟེར་གི་འདུག་ག་དེ་ང་རང་ཚོ་ལོ་རེ་གང་ག་ནང་ལ་དགོངས་པ་རེད། བླ་མ་དེ་མེད་ན་སངས་རྒྱས་ཀྱི་ཞལ་ལག་ཡོང་ཡ་རྩ་ནས་ཡོད་མ་རེད། སངས་རྒྱས་ཀྱི་བྱིན་རླབས་བྱེད་མཁན་གྱི་སྣ་འདྲེན་དེ་རེད། བླ་མ་ལ་བརྟེན་ནས་ཡོང་དགོས་པ་རེད་བ། དཔེར་ན་ཉི་མ་ཚ་བོ་ཡིན་ན་ཡང་དུག་ལོག་དང་ཐུག་མགོ་ལ་བཅོས་ན་ལ་མེ་འབར་ཐུབ་ཀྱི་མི་འདུག་ག། དེའི་བར་ལ་མེ་ཤེལ་ཅིག་བལྟས་ཤོག་དང་དག་ཤེས་རེད་ཟེར་ནས་མེ་འབར་ཡོང་གི་འདུག་ག། འོ་དེ་ནང་བཞིན་རེད། སངས་རྒྱས་དེ་བྱིན་རླབས་ཆེན་པོ་རེད། སྐྱབས་སུ་མཆི་ཟེར་ནས་བྱིན་རླབས་ཆེན་པོ་རེད་ཡིན་ཡོད་རེད། ཡིན་ན་ཡང་སངས་རྒྱས་ཀྱི་བྱིན་རླབས་དེ་བྱིན་རླབས་ཀྱི་སྣ་འདྲེན་གྱི་བླ་མ་དེ་མེད་ན་སངས་རྒྱས་ཀྱི་བྱིན་རླབས་ང་རང་ཚོ་ལ་ཡོང་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། ད་ཁྱོད་རང་ཚོ་བླ་མ་ཅིག་ཡིན་གཅིག་མིན་གཅིག་བསྟེན་དགོས་རེད། བླ་མ་ཅིག་བསྟེན་དགོས་རེད། འོ་དེ་བསྟེན་སྟངས་དེ་ལ་ཁྱོད་རང་ཚོ་ངས་ཁ་སང་ནས་ཞུ་ཚར་ཡིན་པ། བླ་མའི་གི་ཡོན་ཏན་དེ་ཚོ་ང་ཚོ་ལམ་རིམ་ཆེན་པོ་ཞུ་ཚུལ་ཐོག་ནས་མདོ་སྡེ་རྒྱན་གྱི་ཚིག་དེ་ཚོ་དྲངས་ནས་ཞུ་ཚར་ཡིན་པ། དེ་ཚོ་ཞེ་དྲག་གལ་ཆེན་པོ་ཡིན་ས་དེ་རེད། ངས་ཁ་སང་ནས་བཤད་པ་ཡིན་པ། ང་རང་ཚོ་ཁྱོད་རང་ཚོ་ཟེར་ན་ནི་བླ་མ་དེ་སུ་ཡིན་མ་ཡིན། བླ་མ་དེ་ལ་ཡོན་ཏན་ག་རེ་ཡོད་མ་ཡོད་མ་ལྟ། བརྒྱུད་པ་ག་ནས་ཚུར་བརྒྱུད་པ་རེད་དེ་མ་ལྟ། བླ་མ་དེ་སྐད་གྲགས་ཆེན་པོ་ཟེར་རེད་ཚུར་ཏུ་རུ་རུ་རུ་འགྲོ་ནས་དེ། སྐྱབས་རྗེ་རྣམ་པ་ཚོ་གི་སུ་ཡོད་རེད། ཤ་ལ་འབུ་འཁོར་བ་ནང་བཞིན་འཁོར་འགྲོ་གི་འདུག་ག། ཤ་རུལ་བ་དེ་ལ་འབུ་འཁོར་ཡོང་གི་རེད། འཁོར་གི་འདུག་ག་ཟེར་དེ་ཁྱོད་རང་ཚོ་ནོར་འཁྲུལ་རེད་ཟེར་གི་འདུག་ག། སོ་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 གི་ཞིབ་འཇུག་བྱས་ནས་སུ་བསྟེན་མིན་ན་འགྲིག་གི་རེད། ཁྱེད་ཀྱིས་ག་རེ་གི་བླ་མ་བསྟེན་ན་རེད། སོ་སོ་ལ་ཕན་ཐོགས་པ་བཟོས་ནས་སུ་བསྟེན་ན་འགྲིག་གི་རེད། ང་དགེ་ལུགས་པ་ཡིན་ཟེར་དགེ་ལུགས་པའི་བླ་མ་ཞིག་ཡིན་གཅིག་མིན་གཅིག་བསྟེན་དགོས་ཡ་ཡོད་མ་རེད། སོ་སོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བ་ཞིག་ཡིན་ན། རེད་པ། འོ་དེ་ཁྱད་ཞེ་དྲག་ཡོད་རེད། དངོས་གནས་རེད། བླ་མ་བསྟེན་ཡ་དེ། བསྟེན་དགོས་རེད། རྗེ་རིན་པོ་ཆེ་གི་དང་པོ་ལ་དེ་ནི་བཀའ་བརྒྱུད་ཀྱི་བླ་མ་དང་དེ་འདྲ་རེད་འདུག་ག། རེད་འདུག་ག། འོ་དེ་འདྲ་ལ་བརྟེན་ནས་ད་སོ་སོ་གི་རྗེས་ལ་སྤོ་ཏོ་ཅིག་ཡོད་དེ་དེ་ཡོང་འདུག་ག། དེ་ག་ནང་བཞིན་ང་རང་ཚོ་གི་དེ་འདྲ་བྱེད་གི་ཡིན་ན་རྗེ་རིན་པོ་ཆེ་ནང་བཞིན་གི་ང་རང་ཚོ་གི་རྗེས་ལ་ཡོན་ཏན་དེ་ཡོང་གི་རེད། བླ་མ་ས་ནས་མའི་ཡོན་ཏན་དེ་ཡོང་གི་རེད། གཙོ་བོ་དེ་སོ་སོ་ལ་དད་པ། དད་པ་དང་དམ་ཚིག་ཡག་པོ་མེད་ཡ་ཡིན་ཙང་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ད་ང་རང་ཚོ་ད་ལྟ་བླ་མ་དང་དམ་ཚིག་དང་དད་པ་ཡག་པོ་བྱེད་དགོས་ཀྱི་ཡོད་རེད། གོ་སོང་ང་། འོ་དེ་རེད། ད་དེ་དེ་གི་འགྲེལ་བརྗོད་བྱེད་ཆོག་རེད་པ། ད་ད་ལྟ་དེ་ཚིག་གསུམ་པ་དེ་རྫོགས་པ་དང་ཨ་ནི་བླ་མའི་གི་ཞལ་བཞེས་གནང་སོང་སོ་སོ་གི་དམིགས་པ་བྱས་རེད་པ། ད་ཚིག་གསུམ་པ་དེ་ཡིན་པ། དགའ་ཆེན་ཆོས་དང་ལྡན་པ་སྟེ། སློབ་དཔོན་ཁྱེད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། ཕྱག་འཚལ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་ཧ་གོ་སོང་ང་། ད་ལྟ་དུ་ཆས་འཇུག་ཟེར་ནས་ད་ལྷ་ཡི་ཆས་དུ་སོང་ང་རང་ཚོ་ལ་སྤྲད་དགོས་རེད། དེ་རེད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་ར་ཧཱུྃ་ར་བོ་དྷི་ཨ་ལོ་ཀ་ར། ཝརྟ་པུཉྩ་མེ་གྷ་ས་མུ་དྲ་པཱ་ར་ར་ས་མ་ཡ་ཤྲཱི་ཧཱུྃ་སྨད་གཡོགས། ད་དེ་ད་རིན་པོ་ཆེ་མཆོད་ཀྱི་རེད་པས། རིན་པོ་ཆེ་མཆོད་ཀྱི་ཡོད་ན་རིན་པོ་ཆེ་ལ་མར་སྤྲད། ཨོཾ་བཛྲ་རཀྵ་ཧཱུྃ་སྟོད་གཡོགས། ཨོཾ་བཛྲ་ཨེ་ཀ་ཧཱུྃ་ཕཊ་གཙུག་ཏོར། ད་ད་རེས་ང་ཁྱོད་རང་ཚོ་ལ་རས་དམར་པོ་ཅིག་དམར་པོ་ཅིག་དང་མེ་ཏོག་གཙང་མ་ག་བཀྲམ་སོང་ངས། ད་རིན་པོ་ཆེ་གི་མར་གསོལ་དུ་གསོལ་ཡོད་རེད། དེ་རེད་བ། འོ་དེ་དམར་པོ་དེ་ལ་མིག་དར་ཟེར་རེད། ང་རང་ཚོ་ལ་དཀྱིལ་འཁོར་ལ། དཀྱིལ་འཁོར་དེ་མཐོང་ཆོག་གི་མ་རེད། ང་རང་ཚོ་ད་ལྟ་དབང་ཐོབ་མེད་རེད་བ། དབང་མ་ཐོབ་པ་ཙང་ཨ་ནི་དཀྱིལ་འཁོར་མཐོང་ཆོག་གི་མ་རེད། དེ་ཡིན་ཙང་མིག་བཀག་དགོས་རེད། དེ་ལ་མིག་དར་ཟེར་གི་རེད། གདོང་གཡོགས་ཡང་ཟེར་གི་རེད། གདོང་གཡོགས་ཟེར་ནས། འོ་བླ་མ་སྦྱིན་པ་ཡིན་ན་གདོང་གཡོགས་ཟེར་ནས་མགོ་ནས་མར་བསྐོན་བཞག་གི་རེད། མིག་ཕར་བཀག་གི་མ་རེད། མགོ་ནས་མར་གཡོགས་ཟེར་གི་རེད། གདོང་གཡོགས་ཡང་ཟེར་གི་རེད། ཧ་གོ་སོང་། ཨོཾ་ཙཀྵ་བྷེ་དྷ་ཝ་ར་མ་ན་ཡ་ཧཱུྃ། ད་དེ་གི་ཐོག་ལ་ཚུ་དམར་པོ་དེ་རག་ཡོད་ན། ཨ་གམ་བྷི་ར་ཧཱུྃ། མེ་ཏོག་ཟེར་བ་མེ་ཏོག་དེ་ད་ལྟ་ཉར་ཤོག་ཨ། ད་ལྟ་ཉར་དགོས་རེད། ཧ་གོ་ས་ར། དོན་དུ་ཁྱོད་རང་ཚོ་དཀྱིལ་འཁོར་ལ་ཕ་ལ་ཅིག་སྤྲད་རོགས་ཟེར། ང་ཚོ་གྲྭ་ས་ལ་བསྡད་པ་རེད། བདག་འཇུག་བྱེད་ལས་ནས། ངས་མི་རྟ་ཁ་ཡོད་མ་རེད། ང་གསར་པ་ན་རེ་བ་མི་རྟ་ཁ་ཡོད་མ་རེད། རྒན་རོ་ཁྲི་པ་ཟེར་གྲྭ་པ་རྒན་མ་ཟེར་ངས་འདོད་དེ་ཡོད་ལ། ཁོས་ང་ལ་རྫིག་པོ་བྱས་ནས། ག་རེ་རེད། ལོ་གསར་ཚེས་ལ་ཧ་གོ་ལ་ལུས་མགོ་དགེ་ལ་ཧ་གོ། མི་རྟ་ཟེར་མ་ཁ་ནི་ག་རེ་རེད་ས། ངས་ཁྱི་གོ་མ་ལ། ཧེ་བོ་ཞིག་ཁོས་ཁྱེད་ཁ་ཚིག་ལུག་ནས་མི་རྟ་ཟེར་མ་ཁ་ནི་ག་རེ་རེད། ས་ང་ལ། དེ་ངས་ཁོ་ལ། མིག་དཀར་དགའ་གི་མི་འདུག་མིག་སྡུག་ན་ཡང་མཐོང་གི་མི་འདུག་ཟེར་ངས། ཁྱོད་རང་ཚོ་འདི་མིག་མཐོང་གི་འདུག་ན་མིག་ཤེལ་ཉིས་བརྩེགས་རྒྱག་དགོས་གི་མ་རེད་པ་ཟེར། མིག་མ་མཐོང་ན་མིག་ཤེལ་ཉིས་བརྩེགས་རྒྱག་གི་འདུག་ག་ཟེར། དེ་དཀར་དགའ་གི་མི་འདུག་མཐོང་གི་མི་འདུག་ཟེར། ཁོ་ཁོང་ཁྲོ་ལངས་ནས་ང་ལ། ཟེར་བ་དཔེ་ཆ་ཁ་བཙལ་ཡ་ཡོད་མ་རེད་ཡོད་ཞུ་ས། རེད་པ། དེ་ནི་མིག་ཤེལ་ཉིས་བརྩེགས་རྒྱག་ཡོད་བླ་རྒན་རེད་ཚར་རོ། མ་མཐོང་ནས་རྒྱག་རེད་པ་དེ་ནི། དེ་ངས་ཁོ་ཚེ་ཁོ། ཟེར་བ་དཔེ་ཆ་ཁ་བདེ་འདུག་ཁ་ཁ་ལོང་ནས། དགའ་རོགས་བྱེད་དུས་ནས་ཚིག་ཁ་ཐོན། བདེ་མོ་ན་ཟིན་དུས་ད་ཟེར་བ་ཅིག་དེ་བདེ་མོ་ན་ཟིན་དུས་ད་ཟེར་རེད་པ། དེ་ནི་མིག་མ་མཐོང་ནས་མིག་ཤེལ་ཉིས་བརྩེགས་རྒྱག་གི་ཡོད་རེད་པ། རེད་པ། དེ་ནི་དཀར་དགའ་ཡ་མི་འདུག་ག་ཟེར་ངས་ཁོ་ཕྱི། དེ་ང་རང་ཚོ་ད་བདག་འཇུག་ལས་ཀྱི་རེད། དཀར་དང་དཀར་དགའ་རེད་པ། དངོས་གནས་དཀར་དགའ་རེད། ཚད་ལྡན་རེད། ཡིན་ནའང་ངས་ཁ་མེད་ཡ་རེད་པ། ཁྱེད་ང་ལ་འབོ་ཤོག་བཤད་བཤད་ཉན་ནས་ངས་ཁོ་ལ་དེ་ལབ་བཞག་རེད་པ། ཨོ་ཁྱེད་ང་ལ་དེ་ཟེར་ནས་ཨ་ནི་འདི་ནོ་དེ་ཚོ་གང་ང་། མཐོང་ངེས་རེད་པས་ས། མཐོང་ལ་ཡིད་ཆེས་རེད་པ་མ་གཏོགས་དེ་མ་མཐོང་གི་ཚོ་མིག་དཀར་གི་འདུག་ག་ཟེར། མ་མཐོང་ན་མིག་དཀར་དགའ་ཡ་ཡོད་མ་རེད་པ། ལབ་ཡིན་ཁོ། ཡ་ཁྱོད་རང་འདི་ནོ་གང་ག་མཐོང་ངེས་རེད་པས་ས། མཐོང་ངེས་ཡ་ཡིད་ཆེས་རེད་པ་ཟེར། མིག་དཀར་གི་འདུག་ག་ཟེར། མ་མཐོང་ན་དཀར་དགའ་ཡ་མ་རེད་པ་ཟེར། ཁོ་ལ། དེ་ཡིན་ཙང་ང་རང་ཚོ་མི་རྟ་ཟེར་མཁན་དེ་ད་ལྟ་སྤྱང་ཀོ་མཐོང་ཆོག་གི་ཡོད་མ་རེད་པ། སྤྱང་ཀོ་དེ། མ་མཐོང་བའི་ཕྱིར་དུ་དེ་ནི་མིག་དཀར་གི་ཡོད་རེད། ད་དབང་ལ་ཡར་ཞུས་ཚར་རེད། ཡང་མི་རྟ་ཡོད་རེད། མི་རྟ་དེ་ཚོ་ང་རང་ཚོ་མཐོང་མི་ཉན་ཡ་མང་པོ་ཡོད་རེད། ད་དེ་ཚོ་འདི་ཚོ་འགྲེལ་བཤད་རྒྱག་ནས་ཆོག་ཡོད་མ་རེད། སྤྱང་ཀོ་ལ་ཡར་ཞུས་ཚར་རེད་ལ་ཡང་དེ་ནི། ད་སྤྱང་ཀོ་མཐོང་ཆོག་གི་ཡོད་རེད། ད་ཡང་དེ་ནང་མཛེས་པ་དེ་ཚོ་མཐོང་མི་ཆོག་གི་མང་པོ་ཡོད་རེད། དེ་ཡིན་ཙང་ཡང་མི་རྟ་དགོས་པ་རེད། གོ་སོང་ང་། དེ་རེད། ཨ་ནི་མེ་ཏོག་ཙམ་པ་ཁ་ཅིག་གཏོར་སོང་ང་། ད་གིན་རིན་པོ་ཆེ་གིས་གསུངས་ཡོང་ན་མི་ཤེས། མེ་ཏོག་ཙམ་པ་ཁ་དེ་ག་རེ་རེད་ཟེར། ད་གཞས་པ་ཁྱོད་རང་ཚོ་སྤྱང་ཀོ་ལ་ཡར་འགྲོ་གི་རེད་པ། སྤྱང་ཀོ་ལ་ཡར་འགྲོ་གི་རེད་ལ་སྤྱང་ཀོ་གི་གཙོ་བོ་ལ་ང་རང་ཚོ་ཁ་བཏགས་ཀྱི་ཆེད་དེ་རེད། བླ་མ་མཇལ་གི་རེད། ཁ་བཏགས་གཏོང་གི་རེད་པ། དེའི་ཆེད་དེ་མེ་ཏོག་དེ་རེད། ཧ་གོ་ཚར་ར། དེ་ཡར་སྤྱང་ཀོ་ལ་ཡར་ཕུལ་གི་རེད། ད་དེ་ཞུ་གི་ངས་འོང་ཅི་བྱས་ནས་མཇལ་འགྲོ་ན་སྤྱང་ཀོ་ལ་ཡར་ཕུལ་གི་རེད། གཙོ་བོ་ལ། སྤྱང་ཀོ་ལ་གཙོ་བོ་ལ་ཡར་ཕུལ་གི་རེད། སྤྱང་ཀོ་གཙོ་བོ་དེ་གི་ཁོ་ལ་བྱིན་གྱིས་བརླབས་ནས་ང་རང་ཚོ་ལ་མར་ཡོང་གི་རེད། ང་རང་ཚོ་ལ་མར་ཡོང་གི་རེད། ཧ་གོ་ཚར་ར་བ། འོ་མར་ཡོང་ནས་ཨ་ནི་ཡིད་བཞིན་དུ་མེ་ཏོག་གི་ཕྲེང་བ་རེད། ད་ང་རང་ཚོ་མེ་ཏོག་གཅིག་མ་གཏོགས་ཡོད་མ་རེད་བ། མ་གཏོགས་མེ་ཏོག་གི་ཕྲེང་བ་རེད། མགོ་ལ་མར་སྤྱང་ཀོ་གི་གཙོ་བོ་དེ་གི་བྱིན་གྱིས་བརླབས་ནས་ང་རང་ཚོ་མགོ་ལ་མར་གཡུག་ཡོང་གི་རེད། མར་གཡུག་ཡོང་གི་རེད། དེ་མགོ་ལ་མར་གཡུག་ཡོང་གི་རེད། ལུས་དང་སེམས་ལ་བདེ་བ་ཁྱད་པར་ཅན་ཅིག་ཡོང་གི་བ་རེད། ལུས་དང་སེམས་ལ་བདེ་བ་ཁྱད་པར་ཅན། འོ་དེ་ལ་དབང་གི་དང་པོ་མེ་ཏོག་ཕྲེང་བའི་དབང་ཟེར་གི་འདུག་དབང་གང་ག་ནང་ནས་དང་པོ་དེ་མེ་ཏོག་ཕྲེང་བའི་དབང་ཟེར་གི་འདུག་ཧ་གོ་ས་རེད་བ་དེ། འོ་དེ་མེ་ཏོག་དེ་འདི་ག་ཚོད་བཞག་ཐོག་ཏུ་བཞག་ག་རེད། ཁ་ཤས་ཀྱིས་ཟེར་ནས་མེ་ཏོག་ཕྲེང་བའི་དབང་ཚར་རེད་ཟེར་ནས་མར་ལེན་གི་འདུག་ག་མར་ལེན་གི་ཡ་ཡོད་མ་རེད། དེ་ནི་དཀྱིལ་འཁོར་གྱི་གཙོ་བོ་དེ་གི་བྱིན་གྱིས་བརླབས་ནས་མར་གནང་བ་རེད་བ། དེ་རྩ་ཆེན་པོ་རེད་བ། འོ་དེ་སོང་ན་འོ་དེ་གཞན་མ་དེ་རེད། དེ་རེད་ད་དེ། ཨོ་ཀ་མ་ར་ཡོང་། ཨོ་ཀ་མ་ཀྲོ་ད་ཧོ་ཕེ། རང་ཉིད་ཀྱི་སྐད་ཅིག་གིས་ཐུགས་རྗེ་ཆེན་པོ་བྱ་བའི་སྙིང་ག་ཉི་མ་ལ་ཧཱུྃ་སྔོན་པོ། མགྲིན་པ་པདྨ་ལ་ཨ་དམར་པོ། སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། ཡི་གེ་གསུམ་གྱི་དགེ་མཚན་གྱིས་ལུས་གསལ་བར་བྱེད། ད་རིགས་དང་མོས་པ་དྲི་བ་ཟེར་མཁན་དེ་ཡོད་རེད། འདི་ནི་ངས་དོན་དུ་ཆེད་བཟོས་ལ་མ་ཐུབ་མ་ཐུབ། དགོས་པ་དྲི་བ་དེ་མི་འདུག་ཞེས་དུ་རིགས་དང་མོས་པ་དྲི་བ་དེ་དགོས་པ་དྲི་བ་ཡོད་རེད། དེ་དྲི་བ་ད་འདི་ཀྱེ་ཀྱེ་སུ་ཡིས་ཅི་ལ་དགའ་ཟེར་ནས་ངས་ཁྱོད་རང་ཚོ་ལ་དྲི་བ་གཏོང་གི་ཡོད་རེད། ཁྱོད་རང་སུ་ཡིས་ཟེར་ནས། ཧ་གོ་དེ། ག་རེ་ལ་དགའ་པོ་ཡོད་ཟེར་ལབ་གི་ཡོད་རེད། ཀྱེ་ཀྱེ་སུ་ཡིས་ཟེར་ནས་ཁོ་རིགས་ག་རེ་ཡིན། དེ་དྲི་གི་ཡོད་རེད། ཧ་གོ་ཚར་ན་ཅི་ལ་དགའ་ཟེར་ནས་ཁྱོད་རང་ག་རེ་ལ་དགའ་པོ་ཡོད་ཟེར་དེ་དྲི་གི་ཡོད་རེད། དེ་ལབ་གི་རེད། ཁྱོད་རང་ཚོ་གིས་ང་ལ་ཡར་ལན་རྒྱག་གི་རེད། བཀའ་ཟུར་བདག་བདེ་བ་ཆེན་པོ་ལ་འོ་ཟེར་དེ་ལན་རྒྱག་དགོས་རེད་ད། སྐལ་བཟང་ཟེར་དེ་བྱང་ཆུབ་སེམས་དཔའི་མིང་རེད། ང་བྱང་ཆུབ་སེམས་དཔའི་རིགས་ཡིན། ག་རེ་ལ་དགའ་གི་ཡོད་ཟེར། བདེ་བ་ཆེན་པོའི་ཡེ་ཤེས་ལ་དགའ་པོ་ཡོད་ཟེར། ཧ་གོ་ཚར་བ། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས། སངས་རྒྱས་པ་ལ་བདེ་བ་ཆེན་པོའི་ཡེ་ཤེས་མེད་ན་སངས་རྒྱས་ཡ་ཡོད་མ་རེད། འོ་དེ་ཚོ་གང་ག་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོ་རེད་བླ་མེད། འོ་དེ་མེད་ན་སངས་རྒྱས་ཡ་ཡོད་མ་རེད། དེ་ཡིན་ད་བདེ་བ་ཆེན་པོའི་ཡེ་ཤེས། སྐལ་བཟང་བདག་བདེ་བ་ཆེན་ལ་བདེ་བ་ཆེན་པོ་ལགས་འོ་ཟེར། ཧ་གོ་ཚར་བ། འོ་འདི་དྲི་བ་དེ་ལ་དགོངས་པ་བཞེས་ནས་ཁྱོད་རང་ཚོ་ལན་མཛད་ཤོག་ཨ། ཅི་ཕྱིར་སུ་ཡིས་ཅི་ལ་དགའ། སྐལ་བཟང་བདག་བདེ་བ་ཆེན་པོ་ལའོ། འོ་ཡ་ད་ངས་འདི་ནང་ལ་ཁྱད་གསོད་ལ་ཡིན་ན་མི་འདོད། དེ་ཡི་བུ་ལ་ཅི་ཞིག་བྱ་ཟེར། སྐལ་བཟང་བདག་བདེ་བ་ཆེན་པོ་ལ་དགའ་བོ་ཡོད་ཟེར་ཁྱོད་རང་ཚོ་ལབ་ཚར་རེད་པ། ད་བདེ་བ་ཆེན་པོ་དེ་ཁྱོད་རང་ག་རེ་བྱེད་ཀྱི་ཡིན་ཟེར། བེད་སྤྱོད་ཅིག་གཏོང་དགོས་རེད་པ། རེད་པ། འདི་ལུགས་ན་ང་ཆགས་སོང་ན་གལ་ཡ་ཡིན་ཟེར་མཁན་ནང་ཅི་བྱེད་དགོས་རེད་པ། འོ་བྱས་ཙང་སྐལ་བཟང་བདག་བདེ་བ་ཆེན་པོ་ལ་དེ་ཡི་བུ་ལ་ཅི་ཞིག་བྱ་ཟེར་ངས་དྲི་བ་དྲི་ག་རེད། བདེ་བ་ཆེན་པོའི་ཡེ་ཤེས་ཀྱིས་ཁྱོད་རང་ག་རེ་བྱེད་དགོས་ཀྱི་ཡོད་ཟེར། དེ་ཡི་ལན་དེ་ཁྱོད་རང་ཚོ་གི་སངས་རྒྱས་མཆོག་གི་དམ་ཚིག་གོ་ཟེར། སངས་རྒྱས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དམ་ཚིག་གི་རྒྱུ་ལ་དགོས་ཀྱི་འདུག་ཟེར། འོ་བདེ་བ་ཆེན་པོའི་ཡེ་ཤེས་མེད་ན་སངས་རྒྱས་ཐོབ་ཡ་ཡོད་མ་རེད། སངས་རྒྱས་ཐོབ་པའི་རྒྱུ་རེད། ཧ་གོ་ཚར་རེད་པ། དེ་ཡིན་ད་སངས་རྒྱས་མཆོག་གི་དམ་ཚིག་གོ་ཟེར་ནས་ང་ལ་ལན་རྒྱག་ཤོག་ཨ། དེ་ཡི་བུ་ལ་ཅི་ཞིག་བྱ། སངས་རྒྱས་མཆོག་གི་དམ་ཚིག་གི། འོ་དེ་རེད་དེ་རེད་པ། འོ་དེ་ཅི་ད་སྡོམ་པ་ལེན་ག་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་ནི་གསང་སྔགས་ཀྱི་ཐེག་པ་སྡོམ་པ་ལེན་ག་རེད་པ། ད་འདི་དེ་ཡིན་ད། དེ་ཁ་སང་ལ་འགྲོ་ཚར་རེད། ད་འདི་ལ་འགྲེལ་བཤད་ཞེ་དྲག་རྒྱག་མི་དགོས་པ་བྱེད། དཀོན་མཆོག་གསུམ་ལ་བདག་ཕྱག་འཚལ། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་ཕྱག་འཚལ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་གི་ད་ཁ་སང་ལ་ཞུས་ཚར་རེད། ད་དེ་ད་གའི་དགའ་ས་ལ་རེད་པ། བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་མ་ཐོབ་པ་ཡིན་ན་གསར་དུ་ཐོབ་སོང་ཟེར། ཐོབ་ནས་མྱོང་བ་ཡིན་ན་མྱོང་བ་སོ་ཆེ་སོང་ཟེར། མྱོང་མེད་ན་གོང་ནས་གོང་དུ་འཕེལ་སོང་སོ་སོ་གི་དམིགས་པ་བྱེད་རྒྱུ་རེད་པ། ད་དེ་ཞུ་རྒྱུ་དེ་ཡོད་དེ་རེད་ད། ད་དེ་གི་ག་རེ་གོ་རོ། གསང་སྔགས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་རེད། རེད་པ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡི་ནི། དུས་འདིར་འདི་ནས་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བཤད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ། སོ་སོར་བརྟན་པོར་བདག་གིས་བཟུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣམས་ཀྱང་ལེགས་བཤད་པའི། སྡོམ་པ་དེ་ནི་བདག་གིས་བཟུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཆེན་དག་པ་ལ། ཕྱི་དང་གསང་བ་ཐེག་དེ་ལ་ཕྱི་དང་གསང་བ་ཐེག་པ་ཟེར། ཕྱི་ནང་གསང་བ་ཐེག་པ་ཟེར་ཟེར་མཁན་མང་པོ་འདུག་ག། ཕྱི་དང་གསང་བ་ཐེག་པ་ཟེར། ཕྱི་བྱ་བྱེད་དང་ཤེས་བྱེད་ལ་རེད། ནང་བླ་མེད་བྱེད་ཀྱི་རེད། དེ་ཡིན་ད་ཕྱི་དང་གསང་བ་ཐེག་པ་གསུམ། ག་འདུག། དམ་ཚིག་སོ་སོར་གཟུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་གཟུང་། མཆོད་པའི་ལས་ནི་ཅི་ནུས་བགྱི། ད་དེ་རྣམ་པ་ཚོ་དོན་དུ་དགེ་འདུན་པ་ཕྱག་དཔེ་བ་མང་པོ་ཕེབས་འདུག་ག། དེ་ལ་ངས་དེ་ཡུན་གྱིས་ལབ་གི་ཡིན་ཏེ། སྔོན་མ་ལ་ངས་ཞུས་པ་ཡིན། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པ་ནི་ཟེར་ནས་ན་ཁྱོད་ཀྱིས་ནི་བྱེད་འདུག་ག། ནི་ནི་དགག་ཚིག་རེད། ག་རེ་ལས་དགག་པ་རེད། སྡོམ་པ་ཐམས་ཅད་ལྡན་པ་ཡིན་ན་དེ་འདྲ་རེད། དེ་མ་ལྡན་ན་འདི་འདྲ་རེད་ཟེར་ཡག་ཞིག་དགོས་རེད། དགོས་རེད། སྡོམ་པ་ཐམས་ཅད་ལྡན་པ་ནི་ཡང་དག་ཉིད་དུ་སོ་སོར་གཟུང་ཟེར་ཡག་དེ། ཧ་གོ་ས་རེད་བ། ངས་ད་ང་རང་གྲལ་ཐོབ་གི་མ་འདོད་མ་གཏོགས། ད་ལྟ་དེ་ག་རེ་གོ། འདི་ལ་དེ་ཟེར་གི་འདུག་བ། ད་ཤེས་གི་ཤེས་གི་ཟེར་འགྲོ་གི་འདུག་བ། རིགས་ལྔའི་དམ་ཚིག་19ཟེར་གི་འདུག་ག། རྒྱལ་བ་རིགས་ལྔ་གི་དམ་ཚིག་19ཟེར་གི་འདུག་ག། ཁ་ཤས་ནང་ལ་18ཟེར་ཡག་དེ་འདྲ་འདུག། ཁ་གསལ་ནི་18ཟེར་ཡ་དེ་ད་ངའི་དཔེ་ཆ་དེ་ད་ལྟ་ངས་ཐོབ་གི་མི་འདུག་རྣམ་པ་ཚོ་གི་དེ་ཚོ་གཟིགས་དང་། རེད་པ། སྡོམ་པ་ཐམས་ཅད་ལྡན་པ་ནི་སྡོམ་པ་ཟེར་མཁན་དེ། སྡོམ་པ་ཐམས་ཅད། ད་ད་ལྟ་རིགས་ངེས་ཀྱི་སྡོམ་པ་ཐམས་ཅད་ཡིན་ས་མ་རེད་གསུང་གི་འདུག་རིགས་ངེས་ཀྱི་སྡོམ་པ་ལེན་པའི་སྐབས་ཡིན་ཙང་རིགས་ངེས་སྡོམ་པ་ཐམས་ཅད་དུ་ལྡན་གྱི་རེད་པ། འོ། སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དུ་ལྡན་པ་ཡིན་ན་ཡང་ཁོ་རང་ལ་ཕྱག་ལེན་བྱེད་ཡ་ཞིག་ཡོད་ས་རེད། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བཟུང་ཟེར་ཡ་དེ། ཧ་གོ། སྡོམ་པ་ཐམས་ཅད་དང་མ་ལྡན་ན་ག་རེ་བྱེད་དགོས་རེད། འོ་དེ་ཚོ་ཁྱོད་རང་ཚོ་ཞིབ་འཇུག་བྱེད་དགོས་རེད། ད་ཁྱོད་རང་ཚོ་ད་ལྟ་རིག་པ་ཡག་པོ་རེད་བ། ཞིབ་འཇུག་བྱེད་དགོས། ད་ང་ཚོ་ད་ཚེ་རྫོགས་འགྲོ་གི་ཡོད་རེད། བྱེད་དགོས་དུ་སོང་ན་དེ་ཚེ་ཡང་འདུག་གི་མ་རེད། དེ་ཚེ་འདུག་ན་ཡང་བློ་བརྟན་པོ་ཡང་མི་འདུག་ག་སྐད་ཆ་བཤད་ཀྱི་བཤད་ཀྱི་བརྗེད་འགྲོ་གི་འདུག་ག་བྱས་ཙང་སྡོམ་པ་ཐམས་ཅད་ལྡན་པ་ནི་ཡང་དག་ཉིད་དུ་སོ་སོར་བཟུང་ཟེར་ནི་ཟེར་ང་དེ་དེ་ད་ཡི་སུ་དག་ནང་ཡོད་རེད་བ། ནི་ནི་དགའ་དང་གནས་པའི་སྒྲ་ཟེར་དེ་ཡང་ན་གནས་ག་རེ་དང་ག་རེ་ལས་དགའ་བ་རེད། ཡང་མིན་ན་ག་རེ་གནས་ག་རེ་གནས་པའི་འོ་དེ་སུ་ག་རེད་བ། ནི་ནི་དགའ་དང་གནས་པའི་སྒྲ་ཟེར་དེ་ཡང་མིན་ན་ཅིག་གནས་པའི་རྒྱག་དགོས་ཡོད་རེད། ག་རེ་གནས་པའི་རྒྱག་ག་རེད། དེ་ཚོ་ཡག་པོ་བྱས་ནས་ད་ཧ་གོ་བ་ཞིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བ། གལ་ཆེན་པོ་རེད། ང་རང་གི་ཡིན་ན་ད་ལྟ་དཔེ་ཆ་གཞན་དག་དེ་ནས་ཀློག་གི་ཡིན་ད། ཕར་འགྲོ་ནས་དེ་ནས་ག་རེ་རེད་འདུག་ལྟ་ནས། ད་ང་རང་ཚོ་དེ་ཚོ་ཧ་གོ་བ་མ་བྱས་ན་དེ་ཚེ་ཐ་མ་སླེབས་ཚར་རེད་ད། ཡིན་མདོག་མདོག་ཅོག་ཅོག་བཟོ་བ་འགྲོ་ནས་ཕན་ཐོགས་མེད་ས་རེད་ཚར་རེད། ཡིན་མདོག་མདོག་ཅོག་ཅོག་བཟོ་ནས། ད་ཡིན་མདོག་མདོག་བཟོ་ནས་དེ་མ་འོངས་པ་དེ་ཚོ་ཡིན་མདོག་མདོག་ཅོག་ཅོག་རེད་འགྲོ་གི་རེད་མ་གཏོགས་སྐད་ཆ་དྲི་ས་མེད་པ། ད་ད་ལྟ་ང་རང་ཚོ་ཡོད་པའི་སྐབས་སུ་ལ་ཏོག་ཙམ་གཟབ་གཟབ་བྱས་ནས་དཔེ་ཆ་དེ་ཚོ་མང་པོ་ཡོད་རེད་བ། དེ་འདྲའི་ཀློག་དེ་ག་རེ་རེད་འདུག་ལྟ་ནས། འོ་ག་ཚོད་རེད་བ། ད་འདི་ཡིན། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བཟུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བཤད་པར་བགྱི། སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་གིས་སྡོམ་པ་མ་ལུས་བཟུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབྱུང་བའི་ཕྱིར། སེམས་ཅན་མྱ་ངན་འདས་ལ་འགོད། དབུགས་མ་ཕྱིན་པ་དབྱུང་བའི་ཕྱིར། སེམས་ཅན་མྱ་ངན་འདས་ལ་འགོད། དབུགས་མ་ཕྱིན་པ་དབྱུང་བའི་ཕྱིར། སེམས་ཅན་མྱ་ངན་འདས་ལ་འགོད། འོ་ཡ་ད་དེ་འདྲ་ཞིག་བྱས་ན་མ་གཏོགས་ང་ཚོ་དེ་འདི་ཆོ་ག་འདི་དཔེ་ལྗིད་པོ་འདུག་དངོས་གནས་འདུག་ངས་ཕ་གི་ལ་གྲྭ་ས་ནས་ལ་དཔེ་ཆ་ཁྲིད་དེ་ལ་དགེ་ཕྲུག་རེ་གཅིག་ལ་ལབ་ཡིན་ཏེ། ཁྱོད་རང་ཚོ་ཞིབ་འཇུག་བྱེད་ཨ་ཟེར་ནས། སྡོམ་པ་ཐམས་ཅད་ལྡན་པ་ནི་ཡང་དག་ཉིད་དུ་སོ་སོར་བཟུང་ཟེར། ལྡན་པ་ནི་ཟེར། ད་ང་རང་ཚོ་ད་མང་ཆེ་བ་བླ་གྲྭ་འགྲོ་མྱོང་གི་རེད། ད་ཡིད་ལ་ནི་ནི་དགའ་དང་གནས་པའི་སྒྲ་ཟེར་གི་འདུག་ཡང་མིན་ན་ཅི་མ་རེད་ཟེར་ནས་ཕར་དགག་གི། ཡང་མིན་ན་ཅི་གནས་པའི་རྒྱག་གི་རེད། ནི་ནི་དགའ་དང་གནས་པའི་སྒྲ་ཟེར་ནས། ཨ་དེ་ག་རེ་རེད་ཟེར། ཨོ་དེ་དེ་རང་ད་ལྟ་ང་རང་ཚོ་ད་ལྟ་དེ་རེད། རྒྱུད་སྟོད་ལ་དཔེ་ཆ་ཁྲིད་མཁན་ནོར་བཟང་། ནོར་བཟང་ང་ལ་ཟེར་ན་ཨོ་དེ་ག་རང་རེད་འདུག་ཟེར་གི་འདུག་འདི་སྡོམ་པ་ཐམས་ཅད་ལྡན་པ་ནི་ཟེར་དེ། དེ་བཞིན་ཀུན་ཡོང་། ང་གཉིས་ཞེ་དྲག་ཐུག་མ་ཞུ་མ་ཐུབ་འདུག་ཟེར་གི་འདུག་སྡོམ་པ་ཐམས་ཅད་ལྡན་པ་ཟེར། སྡོམ་པ་ཟེར་དེ་སོ་ཐར་དང་བྱང་སེམས་དང་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དང་ལྡན་པ་ཡིན་ན་ལས་ཀ་འདི་འདྲ་རེད་ཟེར་དེ། རིགས་ངེས་སྡོམ་པ་དེ་ཟེར་ཡ་ཡིན་ས་མ་རེད་བ། ང་རང་ཚོ་རིགས་ངེས་ཀྱི་སྡོམ་དེ་ལེན་པའི་སྐབས་རེད་བ། དེ་ཡིན་ས་ལ་མ་རེད་ཟེར། ངས་འོ་དེ་ཏག་ཏག་སྡོམ་པ་ཐམས་ཅད་ལྡན་པ་ཟེར་དེ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ཐམས་ཅད་དང་ལྡན་པ་ལ་རེད་བཞག་འདུག་ཟེར། ད་ལྟ་རྣམ་པ་ཚོ་གིས་ད་ཞིབ་འཇུག་བྱེད་དང་། ད་ལྟ་ང་རང་ཚོ་ད་ཐེངས་མིང་དེ་ཚོ་བརྗེད་འགྲོ་གི་འདུག་བ་མ་གཏོགས་ཡིན་ནི་ནོ་ཡོད་རེད། རྒྱ་གཞུང་ནང་ལ། ང་རང་གི་སྔོན་མ་དུ་ལྟ་མྱོང་ཡོད་རེད་དེ། ག་རེ་འུ་ད་དེ་འུ་ཅི་ཡོད། རྗེ་རིན་པོ་ཆེ་འུ་ཅི་ཡོད་རེད་དེ། དབང་གི་སྐོར་ཅིག་ཡོད་བ། དབང་ལྡན་དེ་ཉིད་རག་ས། འོ་རྒྱ་ཆོས་བཀའ་ཚོད་རྒྱ་མཚོ་དབང་ལྡན་དེ་ཉིད་ཡོང་ས། འོ་དེ་གཉིས་ཀྱི་གོང་དེ་ལ་ད་ལྟ་ནས་བྱང་ཆུབ་གཞི་ལམ་ཟེར་སོང་། འོ་དེ་ཅི་ནོ་ཡོད་རེད། ད་ལྟ་ངས་ཁྱོད་རང་ཚོ་དགའ་ཆེན་ཆེ་ཐོག་བསྟན་པ་ཟེར་དེ་དེ་ནོ་ཡོད་རེད། དེ་ཅི་ནོ་ཡོད་རེད། དེ། དབང་ལྡན་དེ་ཉིད་རག་ས་ཟེར་ནས་རྗེ་རིན་པོ་ཆེ་རེད། དབང་གི་དོན་དག་ཅུང་ཅུང་ཟེར་ཡོད་རེད། ད་རྣམ་པ་ཚོ་རྒན་པ་རེད་ཚར། དབང་གི་དོན་དག་དེ་ཚོ་ཀློག་གི་ཡིན་ན་ཡག་པོ་འདུག་ག་འདུལ་བ་དེ་ཚོ་ཀློག་ཚར་རེད་བ། མ་བྱས་འདུལ་བ་ཀློག་ག་རེད། འདུལ་བ་དེ་ཚོ་ཀློག་ཚར་འདུག་འདུག་རེད་བ་ད། རེད་རེད། ཀློག་ཚར་བའི་སྐད་ཆ་རེད་བ། ད་ལྟ་ཀློག་ཡག་ཏུ་བསྡད་ཡོད་རེད། དངོས་གནས་ཀློག་ཡག་བསྡད་ཡོད་རེད། ཚར་འདུག་འདུག་བྱས་བསྡད་ར་མ་གཏོགས་ཀློག་ཡག་བསྡད་བཞག་འདུག་ཁོ་འདི་འདུག་ རེད་པ། དེ་མི་ཤེས་དེ། ད་ལྟ་དེ་འོ་དེ་དེ་ཉིད་ར་ཚོ་དེའི་རྟགས་དེ་ལ་ག་རེ་བྱས་རུང་དེ། དེ་ངས་ཕྱག་སོ་ཟེར་བླུགས་ཚར་རེད། མི་ལ་སྤྲོད་ཚར་རེད། དེ་ཚོ་ཁྲག་པ་དེ་དེ་ལྟ་དེ་གི་རེད་ལ་འོ་དེ་དེ་ཉིད་ར་ས་ལ་ལྟ་དེ། དེ་ལྟ་རེད་བ་ད་དེ། འོ་ཡ་ད་དེ་རེད་དེ་རེད། ད་དེ་གི་གསང་སྔགས་ཀྱི་སྡོམ་པ་དེ་རེད་བ། ད་ང་རང་ཚོ་གི་སྡོམ་པ་མང་པོ་ཅིག་ཞལ་བཞེས་གནང་ཚར་རེད། ཚར་ཡིན་ཙང་ད་དེ་ཚོ་ལ་ཁ་རེ་སྣ་རེ་ལ་མ་འགྲོ་བ་ཅིག་སོ་སོ་གང་གཟབ་གཟབ་བྱས་ནས་དེ་གཟབ་གཟབ་བྱས་ནས་མ་ཞུས་ན་དེ་བྱེད་ཡ་ཡོད་མ་རེད། གཟབ་གཟབ་བྱས་ནས་མ་བྱས་ནས་ནང་ཞིབ་པོ་བྱས་འགྲོ་དེ་ནི་འཕྲོ་བརླག་ཤོར་ན་ནི་སོ་སོ་གི་འཕྲོ་བརླག་གཏོང་བ་རེད། དངོས་གནས་རེད་ད། ལོ་རེ་ནང་ལ་སྐྱེས་འདུག་ཁེ་ལས་རྩ་དེ་ཉོ་ལས་དཀའ་ཟེར་ནས། ཁེ་ལས་ཀྱི་དེ་ལས་སླ་པོ་རེད། རྒྱུ་ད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 ུ་རྡོ་མ་ཟིན་དུས་ཟེར་དུ་དུ་དུ། ད་ཉོ་ཟེར་ལས་ཀ་རེད། དེ་ནི་དཀའ་ལས་ཁག་པོ་རེད་འདུག་བ་རེད་བ། རེད་བ། དེ། བླ་མ་གཅིག་གིས་གསུངས་བཞག་འདུག་དེ། གསུངས་བཞག་འདུག་ནོ་ཡ་ད་དེ་མ་གི་དེ་རེད། ད་ད་ལྟ་དེ་ཐུགས་རྗེ་རྣལ་འབྱོར་གྱི་སེམས་ཟེར་རེད། ཐུགས་རྗེ་རྣལ་འབྱོར་གྱི་སེམས། སེམས་ཅན་ཐམས་ཅད་ཡིད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་དགོས་སྙམ་པའི་དམིགས་པའི་སེམས། ཀུན་རྫོབ་པ་དེ་ཉིད་སྙིང་ག་ཟླ་བའི་དཀྱིལ་འཁོར་གྱི་ཡོངས་སུ་དཀྱིལ་འཁོར་ཡོངས་སུ་རྫོགས་པའི་རྣམ་པ་ཅན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་གོ་སྐོར་ཉ་གང་བའི་རྣམ་པ་ཅན་དེ་བསམ་བློ་བཏང་། ཧ་གོ་ད་རྣམ་པ་ཅན། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་དང་ངོ་བོ་རང་གི་སེམས་རོ་གཅིག་ཏུ་གྱུར་པའི་དེ། དེ་དང་བྱང་ཆུབ་ཀྱི་སེམས། ཟླ་བའི་སྟེང་དུ་རྡོ་རྗེ་རྩེ་ལྔ་པོ་ཀ་ཡར་ལོག་ཡོང་གི་ཟེར་བསམ་བློ་གཏོང་གི་འདིར། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གོ་གོ། དེ་ཡི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས་དེ་ཡར་ལོག་ནས་དེ་གཅིག་ལ་ཡར་ལོག་ཡོང་གི་ཞིག་བསམ་བློ་གཏོང་། དེ་ཕ་ན་ལ་ཡོད་རེད། བླ་མ་ལ་ཡོད་རེད། སོ་སོ་ལ་ཡོད་རེད། ད་དེ། གོ་ས་རོ་སོ་སོ་ལ་ཡོད་རེད། ཡི་གེ་ཆུང་ཆུང་ལ་ཟེར་དགོས་མ་རེད། རྡོ་རྗེ་ལྔའི་རྩེ་ལྔ་པའི་རྣམ་པ་ཅན་དུ་གྱུར། ཨོཾ་སརྦ་ཡོ་ག་སིདྡྷི་ཨུ་པ་ཏཱ་ཡ་མི། དེ་ལ་ཐམས་ཅད་རྣལ་འབྱོར་གྱི་སེམས་ཟེར་གྱི་འདུག་ད། རྡོ་རྗེ་དེ་གཉིས་ཀ་བསྟན་ནས་ཨོཾ་ས་ར་ཏེ་ས་མ་ཡ་ཏོ་མོ། ཧཱུྃ་སིདྡྷི་མེ་ཏ་ཡ་ཏ་སོ་ཀ། ད་ཁྱོད་རང་ཚོ་མགོ་ལ་རྡོ་རྗེ་བཞག་ནས་འདི་སུས་སོ་སོ་སོ་བྱུང་བ་བྱེད་ག་རེད། ཧ་གོ་ད། ཁྱོད་རང་ཚོ་ལ་ད་ལྟ་དེ་རེད་བ། གསང་བ་སྡོམ་པ་རེད། ཁྱོད་རང་ཚོ་ད་ལྟ་དེ་དབང་དེ་ཐོབ་ཚར་རེད། ཁྱོད་རང་ཚོ་སྐལ་བ་བཟང་པོ་རེད་དེ། དེ་དབང་མ་ཐོབ་པ་དེ་ཚོ་ལ་བཤད་ཆོག་གི་མ་རེད། ཨ་ནི། དེ་ལ་དད་པ་མེད་མཁན་དེ་ཚོ་ལ་བཤད་ཆོག་གི་མ་རེད། དེ་བཤད་བཞག་ན་དམ་ཚིག་ཉམས་འགྲོ་བ་རེད། ཧ་གོ་ཚར། སོ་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 གི་ཉམས་ལེན་བྱེད་ཡ་རེད་མ་རེད། དེ་མི་ལ་ཁྱབ་བསྒྲགས་ལུང་བསྒྲགས་གཏོང་ཡ་མ་རེད། འོ་དེ་སོང་ཙང་དེ་ལ་འདི་ནི་བཤད་སོང་སོང་ཙང་རྡོ་རྗེ། མགོ་ལ་རྡོ་རྗེ་བཞག་ནས་དེ་ཡན་ཆད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་འགྱུར་རོ་ཞེས་པའི་ཆེད་ཅེས་ཀྱང་། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོག་ཏུ་གསུངས་པའི་ཆོས་འཁོར་དུ་ཆོས་འཁོར་དུ་མ་ཞུགས་པ་རྣམས་ཀྱིས་འདི་ལྟར་སྨྲ་བར་མི་བྱ་ཞེས་མ་དད་པ་རྣམས་ལའང་མ་ཡིན་ནོ། དེ་ལ་གསང་བ་སྡོམ་པ་ཟེར་གྱི་འདུག་འདི་ཚོ་མེད་ན་ཡང་འགྲིག་གི་འདུག་ཁ་ཤས་ནང་ལ་གསང་བ་སྡོམ་པ་དེ་མ་བཤད་ན་ཡང་འགྲིག་གི་རེད་ཟེར་འདུག་ད་འདི་ཚོ་ཡོད་པ་ནང་བཞིན་ངས་དེ་རོབ་ཙམ་བཤད། རྡོ་རྗེ་ལག་པ་གཉིས་ཀྱིས་འཇུས་ཏེ་ཧཱུྃ་ཛཿ་ཧཱུྃ། ད་ད་རེས་དེ་རེད། ཨ་ཀོ་བཻ་ར་ཧཱུྃ། ད་ཁྱོད་རང་ཚོ་དེ་མེ་ཏོག་དེ་དེ་ཡི་སྐད་ཆ་རེད། དེ་མེ་ཏོག་དེ་མ་ཟེར་དེ་ཆུ་མགོ་ལ་ཡར་ཕུལ། འདི་འདྲ་ཚོ་མར་ཕུལ། ད་ལྟ་དེ་ད་ལྟ་མགོ་ལ་བཞག་ན་འགྲིག་གི་རེད། ད་ལྟ་དེ་ཚོ་དུ་མ་རེད། དེ་ནི་མ་རེད། ད་ལྟ་མར་གནང་གི་རེད་བ། ཤེས་ཀྱི་རྩ་ནས་མ་ལབ་ནས་ཁྱོད་རང་སོ་སོ་གི་ཤེས་ཀྱི་ལབ་ཀྱི་ཡིན་ན་ཁ་ཁ་རེད། རེད་བ། སོ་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 ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཤེས་ཀྱི་ལབ་མགོ་ལ་བཞག་ཞོག་དེ་རེད། དེ་འདྲ་ན་ཡིན་ན་མ་ད་ག་རེ་གི་ཤེས་ཀྱི་ལབ་ག་རེད། ལབ་ཡ་ཡོད་མ་རེད་བ། ཨ་ཙི་སོ་མ་ཚ་ལ་རེད་བ། ཨ་ཀོ་བཻ་ར་ཧཱུྃ། ད་དེ་ལ། ཆོས་འཁོར་ནང་ལ་འགྲོ་ནས་སྐོར་ར་རྒྱག་ནས་འགྲོ་གི་ཡོད་རེད། སྐོར་ར་སོ་རྒྱག་གི་རེད། དེ་བླ་མའི་གི་རྡོ་རྗེ་ལ་ལག་པས་འཇུས་ནས་ཧ་གོ་ཚར་རེད་བ། ལག་པས་གི་བཟུང་ནས་ཨ་ནི་སྐོར་ར་རྒྱག་གི་ཡོད་རེད། སྐོར་ར་རྒྱག་ནས་འགྲོ་གི་ཡོད། སོ་སོ་སོ་དམིགས་པ་བྱས་ཤོག་ཨ། མ་ཧཱ་ར་ཏ། སུ་ཏྲ་ཏྲ། སུ་ཏོ་ཁོ། སུ་སུ་ཁོ། བཛྲ་ས་ཏྭ། ཨེ་མ། ཨེ་མ། སིདྡྷ་མམ། དེ་ཚར་སོ་རེད། ད་སྐོར་ར་སོ་རྒྱག་ག་ར། མ་ཧཱ་ར་ཏ། སུ་ཏྲ་ཏྲ། སུ་ཏོ་ཁོ། སུ་སུ་ཁོ། བཛྲ་ས་ཏྭ། ཨེ་མ་སིདྡྷ་ཧཱུྃ། མ་ཧཱ་ར་ཏ། སུ་ཏྲ་ཏྲ། སུ་ཏོ་ཁོ། སུ་སུ་ཁོ། བཛྲ་ས་ཏྭ། ཨེ་མ་སིདྡྷི་མཾ། ཨོ་དེ་གི་སྐོར་ར་ས་རྒྱག་ད་ཤར་ཕྱོགས་དེ་ལ་སླེབས་ག་རེད། ད་དཀྱིལ་འཁོར་གྱི་གཙོ་བོ་དེ་དང་བརྩེ་ག་རེད། ད་དེ་ལ་འདི་ཚོ་ཕྱག་འཚལ་ཡི་དམིགས་པ་བྱེད་ག་རེད། འདི་ཚོ་ནི་ཕྱག་འཚལ་ཧ་གོ་ད་རེད་བ། འདི་སྔགས་དེ་རྗེས་ཟློས་བྱེད་ཤོག་ཨ། ཨོཾ་ན་མ་ཏེ་ཧཱུྃ། ཨོཾ་ན་མ་མེ་ཧཱུྃ། ཨོཾ་ན་མ་ཧཱུྃ་སྭཱ་ཧཱ། འོ་ད་སྐུ་གསུང་ཐུགས་དེ་རེད་དེ་རེད། དེ་ཆེ་ནི་བས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་གྱུར་པས། དེ་རྣམས་ངས་ཁྱེད་ལ་རྡོ་རྗེ་ཡེ་ཤེས་བཤད་པར་བྱ་སྟེ། ཡེ་ཤེས་གང་གིས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་ཐོབ་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་རྣམས་ཀྱང་ལྟ་ཅི་སྨོས་ལྟ་སྨོས་ཀྱང་ཅི་དགོས། ཁྱེད་ཀྱིས་ཁྱོད་ཀྱིས་ཀྱང་འདི་དཀྱིལ་འཁོར་མ་མཐོང་བ་རྣམས་ཀྱིས་འདི་ལྟར་སྨྲ་བར་མི་བྱ་སྟེ། ཁྱེད་དམ་ཚིག་ཉམས་པ་ཇི་ལྟར་རིགས། ད་ཕན་ཡོན་གྱི་སྒོ་ནས་དོན་ལ་བཞག་དེ་ཁྱོད་རང་ཚོ་བཤད་ཉན་གི་མ་རེད་ཟེར། ཧ་གོ་ད་ཁྱོད་རང་དམ་ཚིག་ཉམས་འགྲོ་གི་རེད་ཟེར། ད་འདི་སྣ་ཆ་རེད། དེ་བ་རེད། ད་ད་འདྲ་འདི་རེད། ཨོ། འདི་ནི་ཁྱེད་ཀྱི་དམ་ཚིག་གི་རྡོ་རྗེ་སྟེ། གལ་ཏེ་ཚུལ་དུ་རུང་བ་ཚུལ་དུ་སུ་ཡང་རུང་བ་ལ་མེད་ན། འདི་ཁྱེད་ཀྱི་མགོ་བོ་འགས་པར་འགྱུར་རོ། ཨོཾ་ཏཱ་རེ་རྡོ་རྗེ་སེམས་དཔའ་རུ། ཁྱེད་ཀྱི་སྙིང་ལ་ཡང་དག་ཞུགས། གལ་ཏེ་ཚུལ་འདི་མེད་ན་ནི། དེ་མ་ཐག་ཏུ་བྲལ་ཏེ་ཤི། ཁྱོད་རང་ཚོ་སྙིང་ག་ལ་རྡོ་རྗེ་སེམས་དཔའ་ཡོད་རེད་ཟེར། ད་ད་ལྟ་དཀྱིལ་འཁོར་གཞན་དག་ལ་སྐད་ཆ་བཤད་གི་ནི། འདི་ནི་དཀྱིལ་འཁོར་ནི་སྙིང་ག་ནས་ཕར་དེད་ནས་ཕྱི་ལོགས་ཕར་འགྲོ་རྒྱག་གི་རེད་ཟེར། འདི་ད་འདི་ག་ནི་སྣ་ཞིག་ཡོད་རེད། སུ་གཅིག་ལ་བཤད་གི་མེད། དེ་ནི་བྱེད་གི་ཡིན་ཟེར་ནས་ཧ་གོ་ས་རེད་བ། དེ་ནི་ཟེར་ན་སུ་གང་ལ་མ་ལབ་པ་བྱས་ཟེར་ན་སོ་སོ་ལ་བྱིན་རླབས་ཡག་པོ་ཡོང་གི་ཡོད་རེད། དེ་ཆ་ལུས་པ་ཁ་ཚར་ལ་ཕར་ཚར་ཕར་ལ་དྲག་དྲག་བྱེད་གི་ན་ཨ་ནི་དེ་བྱིན་རླབས་དེ་ཡོང་གི་ཡོད་མ་རེད། དེ་ཡིན་ཙང་འདི་རེད། འདི་ནི་ཁྱེད་ཀྱི་དམྱལ་བའི་ཆོས་ཟེར། དམ་ཚིག་ཡག་པོ་ཞིག་སྲུང་བ་ཡིན་ན་ནི། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཐུབ་ཀྱི་རེད་ཟེར། དམ་ཚིག་མ་སྲུང་བ་དེ་འདྲ་བྱས་ན་དམྱལ་ལ་འགྲོ་བའི་རྒྱུ་རེད་ཟེར། ཧ་གོ་ཚར། ང་རང་ཚོ་སྔོན་ལ་དེ་དབང་བྱེད་ཡ་དེ་དགའ་པོ་དུ་བྱེད་ཀྱི་ཡོད་རེད། ཡང་མ་རེད་ན་དམྱལ་ལ་འགྲོ་བའི་རྒྱུ་རེད། དམྱལ་ལ་འགྲོ་བའི་རྒྱུ་རེད། ག་རེ་བླ་མ་དེ་དང་བླ་མ་དེ་ཚེ་དེ་དུ་བྱེད་ཀྱི་མི་འདུག་དབང་གི་མང་པོ་ཞུ་ལགས་སོ། དམྱལ་བའི་སྒོ་མོ་ཕྱེ་ལགས་སོ་ཟེར་འདུག་ག་དམྱལ་བ་སྒོ་ཕྱེ་ཐལ་སོང་ཟེར། དབང་མང་པོ་ཞུས་ནས། ག་རེ་དེ་སོ་སོ་སོ་དམྱལ་ལ་འགྲོ་ཟེར་གི་དེ་བྱེད་གི་ཡོད་རེད་བ། དམ་ཚིག་ཡག་པོ་སྲུང་གི་ཡིན་ན་ནི་ཡར་འགྲོ་ཟེར་རེད། དེ་མདུན་དུ་དེ་སྲུང་གི་འདུག་ག་འདི་ནི་ཁྱེད་ཀྱི་དམྱལ་བའི་ཆོས། དམ་ཚིག་ལྡན་ན་སྲིད་པ་ཞིག་དམ་ཚིག་སྲུང་ན་དངོས་གྲུབ་སྟེར། རྡོ་རྗེ་བདུད་རྩི་ཆུ་འཐུང་ཞིག་ཨོཾ་བཛྲ་ཨ་མི་ཏ་ཨུཏྤ་ཁ་ཐ་ཐ། དེ་ཕྱིན་ཆད་ཁྱེད་ཀྱི་ཕྱག་ན་རྡོ་རྗེ་ང་ཡིན་གྱི། ངས་འདི་བྱས་ཤིག་ཅེས་བསྒོ་བ། གང་ཡིན་པ་དེ་ཁྱེད་ཀྱིས་བྱ་དགོས་སོ། ཁྱེད་ཀྱིས་ང་ལ་བརྙས་པ་མ་བྱེད་ཅིག་ཞེ་ན། ཡ་ང་བ་མ་སྤོང་བར་འཆི་བའི་འཆི་བའི་དུས་བྱས་ན། དམྱལ་བར་ལྟུང་བ་ཇི་ལྟར་རིགས། བླ་མ་བརྙས་མེད་ཟེར། བླ་མ་ལ་བརྙས་བཅོས་བཟོ་གི་ཡིན་ན་དམྱལ་བ་ལ་འགྲོ་ཟེར་གྱི་རེད། ཧ་གོ་ཚར། དུས་ནང་ལ་མགོ་དང་པོ་དེ་རེད། རྩ་ཚིག་དང་པོ་དེ། རྩ་ཚིག་14་དང་རྩ་ཚིག་18་དེ་ནས་ཡོད་རེད། རྩ་ཚིག་དང་པོ་དེ་བླ་མ་ལ་བརྙས་པས་བཟོ་ནས། ཧ་ལས་པའི་སྡིག་པ་ཆེན་པོ་རེད། བླ་མ་ལ་ཡང་ང་རང་ཚོ་ཞབས་ཕྱི་ཞུ་དེ་འདྲ་བྱས་ན་ཕན་ཡོན་ཆེན་པོ་རེད། ཕར་ཕྱོགས་བླ་མ་ལ་བརྙས་སྨོད་བྱེད་ཀྱི་ཡིན་ན་དཔེ་མི་སྲིད་པ་སྡིག་པ་ཆེན་པོ་རེད། ཧ་གོ་ས་རེད་པ། ད་ལྟ་རྩ་རྒྱུད་ནང་འདུག་ག་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འདུས། སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འདུས། སྙིང་ནས་སློབ་དཔོན་སྨད་པ་དག་བསྒྲུབས་ཀྱང་འགྲུབ་པར་མི་འགྱུར་རོ་ཟེར་ཏེ། ང་རང་ཚོ་སྡིག་པ་མཚམས་མེད་བྱས་པ་དེ་འདྲ་ཡིན་ན་ཡང་། གསང་སྔགས་རྡོ་རྗེ་ཐེག་པའི་སྒོ་ལ་ཞུགས་ནས་དག་འགྲོ་ཡ་ཡོད་རེད་ཟེར། གསང་སྔགས་རྡོ་རྗེ་ཐེག་པའི་སྒོ་ལ་ཞུགས་ནས་དག་འགྲོ་ཡ་ཡོད་རེད་ཟེར། བླ་མ་ལ་བརྙས་པས་ཟེར་ཡ་དེ་བྱས་ན་དག་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་དེ་གསུང་གི་འདུག་བ། སྡིག་པ་ཆེན་པོ་རེད་འདུག་ག་ཧ་གོ་ཚར། སེམས་ཅན་མཚམས་མེད་བྱས་པ་དག་སེམས་ཅན་མཚམས་མེད་བྱས་པ་ཡི། སྡིག་པ་ཆེན་པོ་བྱས་པ་དག་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འདུས། སྙིང་ནས་སློབ་དཔོན་སྨད་པ་དག་བསྒྲུབས་ཀྱང་འགྲུབ་པར་ཡང་མི་འགྱུར་ཟེར་ཏེ། འོ་དེ་དེ་འདྲ་གསུང་གི་འདུག་ག་འོ་ཡ། དེ་ཚར་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི། ད་འདི་ལ་ད་ལྟ་དེ་རེད། ཡེ་ཤེས་པ་ཨ་པ་དེ་རེད། ཡེ་ཤེས་པ་ཨ་པ། ང་རང་ཚོ་འདི་བསྡད་ནས་དེ་དམ་ཚིག་པ་རེད། ད་ལྟ་ང་རང་ཚོ་གང་ག་ལོག་ལ། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་གི་སྐུ་ཁྱེར་ནས་བསྡད་ཡོད་རེད། ང་རང་ཚོ་གང་ག་སྒོམ་རྒྱག་གི་ཡོད་རེད་བ། དེ་ཡིན་ད་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་ཁྱེར་ནས་དེ་ད་ལྟ་དམ་ཚིག་པ་རེད། ཡང་ད་ཡེ་ཤེས་པ་ཟེར་ནས་ཕྱོགས་གཞན་དག་ནས་ཚེ་ཨ་ནི་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་ཕར་ཚུར་སྤྱན་འདྲེན་བྱས་ནས་ཨ་ནི་ང་རང་ཚོ་དམ་ཚིག་པ་དང་ངོ་བོ་དབྱེར་མེད་དུ་བྱེད་དགོས་རེད་བ། འོ་དེ་རེད། དེ་གི། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ལ། ཐུགས་རྗེ་ཆེན་པོས་བདག་ལ་དབབ་པར་མཛད་དུ་གསོལ། འོ་འདི་ལ་ཁྱོད་རང་ཚོ་གི་ད་ལྟ་དེ་གསོལ་བ་འདེབས་པ་དེ་ཡིན་ཙང་འདི་ལ་མདུན་ལ་རྒྱག་མི་འདུག་དེ་འདི་ལ་རྗེས་ཟློས་བྱེད་དགོས་ཀྱི་འདུག་ཧ་གོ་ཚར་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ལ། ཐུགས་རྗེ་ཆེན་པོས་བདག་ལ་དབབ་པར་མཛད་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ཤིང་། ཐུགས་རྗེ་ཆེན་པོས་བདག་ལ་དབབ་པར་མཛད་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་བརླབས་ལ། ཐུགས་རྗེ་ཆེན་པོས་བདག་ལ་དབབ་པར་མཛད་དུ་གསོལ། འོ་དེ་གི་ད། བྱིན་གྱིས་བརླབ་རོགས་བྱེད་ཟེར་ནས་ད་མ་ནི་དེ་གསོལ་བ་བཏབ་པ་རེད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་མེ། ཨོཾ་ཤྭ་ན་དྷ་ཛྙཱ་ན་མི་ཏྲ་སམྦྷ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་ཉིད་ཐུགས་རྗེ་ཆེན་པོ་ཞལ་གཅིག་ཕྱག་གཉིས། མུ་ཏིག་གི་ཕྲེང་བ་དང་ཨུཏྤ་ལ་སྔོན་མོའི་རྔ་མ་འཛིན་པ། གཡས་བརྐྱང་གི་སྟབས་ཀྱིས་བཞུགས་པའི། རྐང་པའི་མགོ་དང་ཡོ་ལས་རླུང་གི་དཀྱིལ་འཁོར། དངོས་པོ་བཞི་ཡི་བ་དན་གཡས་ཀྱི་བ་དན་གྱི་མཚན་མ། སྲོག་ནི་ས་རོ་ལས་མེ་ཡི་དཀྱིལ་འཁོར། དམར་པོ་གྲུ་གསུམ་པ་མཉྫ་ཡི་གི་མཚན་མ་བ་གཉིས་ཀ་བ་ས་ཀྱི་གྲུ་བཞི། སེར་པོ་ཧཱུྃ་གི་མཚན་མ། མགྲིན་པ་བུང་བ་ལས་ཆུའི་དཀྱིལ་འཁོར། དཀར་པོ་ཟླུམ་པོ་ཧའི་མཚན་མ། སྤྱི་བོ་རླུང་གི་དཀྱིལ་འཁོར། དངོས་པོ་ཡང་ཡིག་གི་མཚན་མ། སླར་ཡང་སྙིང་གར་དཀྱིལ་འཁོར་ལ་ཧཱུྃ་འོད་ཟེར་འཕྲོ་བའི་མཚན་མ་སྦྱར། རང་གི་སྙིང་ག་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ཆེན་པོའི་དཀྱིལ་འཁོར་བའི་ལྷ་ཡི་རྣམ་པར་སྤྱན་དྲངས། རང་གི་ལུས་ལ་ཆར་བབས་པ་བཞིན་དུ་ཆར་བཞིན་དུ་བབས་པར་གྱུར། ཨ་ཙོང་ནི་དངོས་གནས་འབུ་ཅི་དུས་ཆེན་ཟེར་བ་བཟོ་དགོས་ཀྱི་འདུག་དེ་དག་མེད་ན་འགྲིག་གི་རེད། ཆར་བབས་པ་ཆར་བཞིན་དུ་འབབ་པར་གྱུར། འདི་ནི་རྡོ་རྗེ་དམ་ཚིག་སྟེ། རྡོ་རྗེ་སེམས་དཔའ་ཡིན་པར་གྲགས། རྡོ་རྗེ་ཡེ་ཤེས་བླ་ན་མེད། ད་ལྟ་ཉིད་དུ་འབབ་པར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ་ཨཱཿ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ་ཨཱཿ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དྷུ་མ་ག་ཡ་རེ་ནི་ས་ར་ཙ་ཧྲི་ཡ། ཨ་མེ་ཤ་ཡ། ཨོཾ། ཏིཥྛ་མེ་བཛྲ། ཡང་དག་པ་ཡི་དཀྱིལ་འཁོར་དུ། བདག་གི་སློབ་མ་ཆོས་མ་འདི། ལྷ་རྣམས་རིགས་ཀྱི་རིམ་པ་ནི། བསོད་ནམས་ཆུད་ཟོས་དེ་འདྲ་ཞིང་། འདི་ཡི་དངོས་གྲུབ་ཐོབ་བྱ། རིགས་ནི་གང་གིས་གནས་དང་བྱ་བ། བསོད་ནམས་མཐུ་ཡང་ཅི་འདྲ་བ། དེ་འདྲ་དཀྱིལ་འཁོར་དེ་ཉིད་དུ་གྱུར། རང་ཉིད་དཀྱིལ་འཁོར་གྱི་ནང་དུ་ཞུགས། གཙོ་འཁོར་བཅས་ཀྱི་མདུན་ན་གནས་པར་གྱུར། ད་མེ་ཏོག་དེ་ཡར་ཕུལ་ཡ་རེད་ད། འདི་རྗེས་ཟློས་བྱེད་ཆོག་པ། པྲ་ཏཱིཙྪ། བཛྲ་ཧཱུྃ། དེ་ཡར་ཕུལ། ད་ཨ་ནི་ད་ལྟ་འདི་རེད་ད། ད་བླ་མས་གི་དེ་ལ་བྱིན་རླབས་བྱིན་གྱིས་བརླབས། དེ་ནས་གཞི་ནས་མར་གནང་གི་རེད་ད། ཨོཾ་པྲ་ཏི། གི་ཡ་ན་ཏ། ཨེ་མ་བྷ་ལ། ས་བ་ས་ཏོ། མ་བྷ་ལ། འོ་དེ་ཨ་ལེ་མེ་གི་དེ་འདས་ནས་བྱིན་གྱིས་བརླབས་ནས་ད་མར་གནང་སོང་སོ། ད་སོ་སོ་མགོ་ལ་བཞག་ཧ་གོ་ད་རེད་བ། འོ་དེ་མགོ་ལ་བཞག་པ་དང་སོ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 ་ལ་ལུས་དང་སེམས་ལ་དགའ་བ་ཅིག་ཡོང་ག་རེད། བདེ་བ། དབང་དེ་ཚོ་མང་ཆེ་བ་དེ་བདེ་བ་ཆེན་པོའི་ཡེ་ཤེས་རེད། ད་དེ་ལ་མེ་ཏོག་ཕྲེང་དབང་ཟེར་གི་འདུག་ག་དབང་གང་ག་ནང་ནས་དང་པོ་དེ་མེ་ཏོག་ཕྲེང་དབང་རེད། འོ་དེ་འདི་འདུག་དེ་འདུག་འོ་མེ་ཏོག་ཕྲེང་བའི་དབང་། རང་གི་སྙིང་ག་ཉི་མ་ལ་ཧཱུྃ་དཔྲལ་བར་མ། མིག་གཉིས་ལ་ཨོཾ་གི་ཟེར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ་ཐམས་ཅད་ཀྱི། མིང་བརྗོད་པ་ནི་མཚན་མ་སྟེ། ཤེས་པས་ཐམས་ཅད་མཐོང་འགྱུར་བའི། རྡོ་རྗེའི་མིག་ནི་བླ་ན་མེད། མིག་ལྟ་ས། མིག་བཀག་ཡ་དེ་ཕར་བཤད། ད་ཁྱོད་རང་ཚོ་དཀྱིལ་འཁོར་ལྟ་ཆོག་གི་རེད་ད། རིན་པོ་ཆེ་དང་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡི་གེ་མེ་ཏོག་གཏོར་ཡ་ལས་དེ་ཧེ་པན་ཛ་དེ་པ་ཏི་ཛ་པན་ཛ་ཧོ་ཅི་ཅི་མེ་ཏོག་གཏོར་ཡ་ཅི་བ། འོ་རེད། དེ་ལས་ཚར་སོང་ད། འོ་ད་ད། ད་ཁྱོད་རང་ཚོ་ལ་མིག་བཀག་དགོས་མ་རེད། མིག་ད་ལྟ་བཀག་བསྡད་འདུག་མི་མ་ལས། མིག་དེ་ག་མིག་མི་མཐོང་གི་བཟོ་ལྟར་གཉིད་ཁུག་བསྡད་ཡོད་ས་རེད་ད། གཉིད་ཁུག་མེད་ན་དེ་མ་ལས། གཉིད་ཁུག་ཚར་ན་ད་ཚར་རེད། ཁོ་རང་གཉིད་ཁུག་རེད་པ། ཨ་ཅེ་རྩེད་མོ་ཡིན་ག་ཚད་ཡིན། མོ་ཐད་ཆད་ཅིག་ད་ལྟ་ཤག་བྱས་ཏེ་ཁག་ཡོད་མ་རེད་དེ། ད་ལྟ་མ་གཏོགས་དེ་ནས་ཞེ་དྲག་གོ་མྱོང་ཡོད་མ་རེད། དངོས་གནས་རེད། དེ་ཚོ་ཁག་ཡོད་མ་རེད། གོ་སོང་ང་། ད་དེ་མ་ལས་ནས་ད་བླ་མས་གི་ཁྱོད་རང་ཚོ་ད་ད་ལྟ་བར་དུ་དཀྱིལ་འཁོར་མཐོང་ཆོག་གི་ཡོད་མ་རེད་བ། དཀྱིལ་འཁོར་མཐོང་མི་ཆོག་པ་དེ་ད་ཁྱོད་རང་ཚོ་དཀྱིལ་འཁོར་ལ་ལྟ་ཤོག་ཟེར། མཐོང་ཆོག་གི་རེད་ཟེར་ལྟ་བ་བསྐུལ་བ་རེད། ཧ་གོ་ཚར་འདིར། ད་ནི་དད་པའི་ཤུགས་ཀྱིས་ནི་དཀྱིལ་འཁོར་འདི་ཉིད་འདི་དེ་ཉིད་ལ་ལྟོས་ཟེར། ད་དཀྱིལ་འཁོར་ལ་ཡག་པོ་ལྟོས་ཤོག་ག་རེ་ག་རེ་འདུག་ལྟོས་ཤོག་ཟེར། ཧ་གོ་ཚར་རེད་བ། དེ། ཁྱེད་ནི་སངས་རྒྱས་རིགས་སུ་སྐྱེས། ཕྱག་རྒྱ་སྔགས་ཀྱིས་བྱིན་གྱིས་བརླབས། ངེས་དྲང་གི་ཕུན་སུམ་ཚོགས། དམ་ཚིག་ཆུ་བོ་དང་རྒྱུན་བཅད་ཅིང་། རྡོ་རྗེ་མ་ཚེ་རིང་གསང་སྔགས་རྣམས་ལ་སྒྲུབ་པར་བྱེད། ཧེ་བཛྲ་པཱ་ཤ། ད་ཁྱོད་རང་ཚོ་འདི་འདྲ་བྱེད་ཐུབ་རེད། དཀྱིལ་འཁོར་དེ་ཡག་པོ་མཐོང་སོང་། ཧ་གོ་ད་ཕྱི་རོལ་དུ་དུར་ཁྲོད་བརྒྱད་ཀྱི་དུར་ཁྲོད་བརྒྱད་ཡོད་རེད། ད་འདི་ཚོ་གང་། དེ། ཡི་གེ་མེ་ཏོག་གཏོར་ཡ་དེ་ལས་སོ། པ་ཏི་ཛ་བཛྲ་ཧོ་ཟེར། འདི་ཀོ་འགྲོ་ཚར། འདི་ད་ལྟ་གཏོར་རྒྱུ་ཡི་གེ་རིགས་ད་ཡ་ཅི་བ། ཕྱོགས་ད་ཡ་དེ། པ་ཏི་ཛ་བཛྲ་ཧོ་ད་ལྟ་གཏོར་རྒྱུ། ཡིན་ན་ཡིན་ན་དུ་བ་ཡིན་པས། གང་དེ་ད་ལྟ་པ་ཏི་ཛ་བཛྲ་ཧོ་ཟེར་ཅི་བ་རིན་པོ་ཆེ། ཨོ་འདི་འདི་ཡོད། འོ་འདི་རིན་པོ་ཆེ་པ་ཏི་ཛ་བཛྲ་ཧོ་ལ་ད་ཁོ་ཚོ་ཡི་གེ་མེ་ཏོག་འདི་དོར་བ་ཡོད། ཨ་ལས་ཁོ་ཚོ། མེ་ཏོག་དོར་ཡ་དེ། ཨོ་རེད་རེད་རེད། ཁོ་ཚོ་ཡོད་ན་ཡོད་པས། ཨོ་ད་ཡོད་པ་ཆེ་ལས་ཡོད་ས། ཨོཾ་པྲ་ཏཱི་ཙ་བཛྲ་ཧོ། ད་དཀྱིལ་འཁོར་ག་པ་ག་པ་ཐོགས་བཞག་མི་འདུག་རིགས་དེ་ལྗང་གུ་ལ་བབས་འདུག་ས། ལྗང་གུ་ལ། ལྗང་གུ་དེ་ག་ན་རེད། ཤོག་ཤོག་རེད་པས། བྱང་དེ་རེད་པ། ཨོ་བྱང་དེ་ལ་དོན་གྲུབ་ཀྱི་རིགས་རེད་པ། དེ་ཡི་རྡོ་རྗེ་གསུང་ཚད་ལ་དེ་ཡི་རྡོ་རྗེ། ཨོ་དེ། ཨོ་དེ་དེ་ཡི་རྡོ་རྗེ་ཁོ་རང་ཚོ། སུ། ཨ་ལས། ཨོ། ད་ད་ལྟ་མི་མང་གི་ཚབ་བྱས་ནས་སྤྱི་འཐུས་ཚོགས་གཙོ་གི་མེ་ཏོག་གཏོར་བ་རེད། མེ་ཏོག་ལ་བྱང་ལ་ཕོག་སོང་། བྱང་ལ་ཕོག་རེད་ལས་ད་ལྟ་ལས་ཐམས་ཅད་འགྲུབ་པའི་གི་དེ་རེད། རེད་པ། ཁོ་ལ་གསུང་ཚད་དེ་གསུང་ཚད་དེ་མི་དགའ་རེད། གསུང་ཚད་དེ་ལ་དོན་ཡོད་རྡོ་རྗེ་ཟེར་རེད། དོན་ཡོད་རྡོ་རྗེ། ད་དོན་དུས་ང་ཡི་མ་དེ་འདི་གི་རེད། ཁྱོད་རང་ཚོ་མ་ལག་གི་རེད། མི་མང་ཞིག་དེ་གི་དོན་ཡོད་རྡོ་རྗེ་ཞེས་བྱ་ཡི། དེ་ལག་ཡོང་གི་རེད། དེ་དུས་ཁྱོད་རང་ཚོ་ལ་ལག་སོང་སོང་ལུས་རྟེན་ལ། དེ་ནི་རིན་པོ་ཆེ་བ་དེ་བ་རེད་པ། འོ་ནི། ར་རྒྱུད་དུ་སོ་ཡོང་དེ་ནི་དེ་ཡི་རྡོ་རྗེ་རེད་ཤག་འོ་ཡ་དེ་དུས་ལ་འཇགས་པ་བྱེད་རེད་པ། ད་ཁྱོད་རང་ཚོ་དཀྱིལ་འཁོར་ལ་ལྟ་བ་བསྐུལ་ཚར་རེད་ལ། ད་ནི་དེ་རེད་པ། ཁྱོད་རང་ཚོ་དེ་འདྲའི་རྗེས་ཀྱི་བསྐུལ་བའི་གསོལ་བའི་འཁོར་ལོ་མེ་རི་དང་བཅས་པའི་ནང་དུ་ཟེར། ཨ་ནི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་མཚན་ཉིད་ཐམས་ཅད་དང་ལྡན་པའི་ཤར་སྒོར། རྡོ་རྗེ་རིགས་ཀྱི་ཁྲོ་བོ། ཤར་གྱི་སྒོ་དེ་ལ་རྡོ་རྗེ་རིགས་ཀྱི་ཁྲོ་བོ། ཧ་གོ་ས་རེད་པ། རྡོ་རྗེ་རིགས་ཀྱི་ཁྲོ་བོ། ཤར་དུ་རྡོ་རྗེ་མཁའ་འགྲོ། ལྷོ་རིན་ཆེན་མཁའ་འགྲོ། ལྷོ་རི། ཨ་རེ་ཨོ་རེ་རེ། ལྷོ་རིན་ཆེན་རིགས་ཀྱི་ཁྲོ་བོ། ནུབ་སྒོ་པདྨ་རིགས་ཀྱི་ཁྲོ་བོ། བྱང་སྒོ་ལས་ཀྱི་རིགས་ཀྱི་ཁྲོ་བོ། ཤར་དུ་རྡོ་རྗེ་མཁའ་འགྲོ། ལྷོ་རུ་རིན་ཆེན་མཁའ་འགྲོ། ནུབ་ཏུ་པདྨ་མཁའ་འགྲོ། བྱང་དུ་ལས་ཀྱི་མཁའ་འགྲོ། དབུས་སུ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ཡབ་ཡུམ་ཏེ། ཁོ་རྟེན་དང་བརྟེན་པའི་དཀྱིལ་འཁོར་མངོན་སུམ་དུ་མཐོང་ཞིང་སོ་སོ་གི་དམིགས་པ་བྱེད། ཁྱོད་རང་ཚོ་ད་ལྟ་ཤོག་དེ་སྔ་ལ་ལྟ་ཆོག་གི་ཡོད་མ་རེད་པ། ད་ད་ལྟ་ལྟ་བ་དཀའ་བ་ཡིན་ཙང་དེ་ནི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་སོང་སོ་སོ་གི་དམིགས་པ་བྱེད། ད་འདི་གི་འདི་རྗེས་ཟློས་མཛད་ཤོག་ཨ། ཨོཾ་རྡོ་རྗེའི་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ། བདག་ཞུགས་སོ། ཨོཾ་རྣལ་འབྱོར་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ། བདག་གིས་མཐོང་། ཨོཾ་གསང་བའི་དཀྱིལ་འཁོར། དཀྱིལ་འཁོར་ཆེན་པོ། བདག་དབང་བསྐུར། ས་མ་ཡ། ཧོ་ཧོ་ཧོ་ཧོ། ཨོ་ཡ་དེ་རེད་ད། ད་དེ་དཀྱིལ་འཁོར་དུ་ཞུགས་པའི་དེ་རེད། ད་ཞུགས་ནས་དབང་ལེན་པ་དེ་རེད། ད་འདིར་ ས་གཞི་སྤོས་ཀྱིས་ཆོས་ཀྱི་མེ་ཏོག་འཐོར། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྐྱེ་བར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། ནི་ཡ་དྷ་ཡ་མ། ད་འདི་རྗེས་ཟློས་བྱེད་ཞུ་བ་ལྷ་གཉིས་ཐལ་མོ་སྦྱར་ནས། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཕྱིན་ཆད་ཇི་ལྟར་སྩལ་བ་ལྟར། བདག་ཀྱང་བཤགས་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་སྩོལ། བདག་ཀྱང་བཤགས་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་སྩོལ། བདག་ཀྱང་བཤགས་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེ་དག་སྩོལ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། བདག་དང་དབང་རྫས་བུམ་ཆུས་སྟོང་པ་ཉིད་དུ་གྱུར། ད་དེ་ལ་ང་རང་ཚོ་རྒྱལ་བ་རིགས་ལྔ་ཡི་དབང་རེད། མི་ཕྱེད་པ་ཆུ་ཡི་དབང་རེད། ཧ་གོ་ཚར་བ། རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་རེད། དེ་ནས་ད་རྡོ་རྗེའི་དབང་དང་དྲིལ་བུའི་དབང་དང་དེ་འདྲ་ཡོད་རེད། དེ་ནི་མི་རྒྱལ་བ་རིགས་ལྔ་འདི་རྡོ་རྗེ་སློབ་མའི་དབང་རེད། ད་ང་ནི་ཁོ་ད་དེ་ལ་ང་ཚོ་བཤད་ཚད་ཆེ་རོགས་ཡོད་མ་རེད། རྡོ་རྗེ་སློབ་མའི་དབང་རེད། རྡོ་རྗེ་སློབ་མའི་དབང་དེ་ལ་རྒྱལ་བ་རིགས་ལྔ་ཡི་དབང་རེད། ཧ་གོ་ཚར། རྒྱལ་བ་རིགས་ལྔ་ཡི་དབང་རེད། ད་ལྟ་དེ་ག་ག་རེ་དབང་། རྡོ་རྗེ་སློབ་དཔོན་གྱི་དབང་། རྡོ་རྗེ་སློབ་དཔོན་གྱི་དབང་དང་དེ་འདྲ་ཡོད་རེད་བ། ད་ལྟ་སློབ་མའི་དབང་དེ་རེད། རྡོ་རྗེ་སློབ་མའི་དབང་ཡི་ད་དེ་ལ་ད་ལྟ་དེ་རེད། ཨོ་དེ་རེད། དབང་རྫས་བུམ་ཆུས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས་མི་ཕྱེད་པ་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པས་མཱ་མ་ཀཱི་སྔོན་པོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡང་རྡོ་རྗེ་ལྕགས་སྒྲོག་གིས་འཁྱུད་པའི་དྲ་བ་ཨོཾ། མགྲིན་པ་ཐུགས་ཀར་ཧཱུྃ་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་གོང་མ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿཧཱུྃ་ཕུལ་བ། ཡེ་ཤེས་པ་དང་གཉིས་སུ་མེད་པར་བྱ་བ་དེ་བྱེད་པ་ཐམས་ཅད་ཀྱིས་འདི་ལ་ངེས་པར་དབང་གི་ཐབས་སུ་ཞེས་གསོལ་བ་བཏབ་པས། དབང་རྫས་ཀྱི་ལྷ་ལ་བུམ་པའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར་རྡོ་རྗེ་སེམས་དཔས་དབུ་བརྒྱན་པར་གྱུར། ཨ་ར་མ་ར་གོ་པ་ཏི་པི་པེ་ཏོ་པེ་ཨ་ལོ་ངེ་གེ་ཏེ་ནེ་ཏེ་ཤ་ཏ་པ་ཏ་ཙ་མོ་སོ་བ། ཡ་ཡ་སྙོམས་པར་ཞུགས་པའི་བྱང་ཆུབ་སྙོམས་པར་ཞུགས་པའི་བདེ་བ། འོ་དེ་རེད། བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་ཞུ་བའི་བུམ་པའི་ཆུ་ཆར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་དགུའི་དཀྱིལ་འཁོར་དང་བཅས་པ་སྤྱན་དྲངས། ཨོཾ་ཨ་ར་གོ་པ་ཏི་པི་པེ་ཏོ་པེ་ཤ་ཏ་པ་ཏ་ཙ་མོ་སོ་བ། རྡོ་རྗེ་འཆང་ཆེན་སངས་རྒྱས་ལ་འགྲོ་བ་སྐྱོབ་པའི་ཆེད་དུ་དབང་བ་ཡོན་ཏན་འབྱུང་གནས་ཇི་ལྟར་སྩལ་བ་དེ་ལྟར་འདི་ལ་སྩལ་དུ་གསོལ། ཞེས་གསོལ་བ་བཏབ་པས། ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཞི་བར་བགྱི། དཔའ་མོ་རྣམས་ཀྱིས་རྡོ་རྗེ་གླུ་ལེན། གཙོ་བོས་རྡོ་རྗེ་མ་ལ་སོགས་པའི་ཆས། གསོལ་བའི་དབང་བསྐུར་ཡིད་དགོངས་པར་མཛད། ཡུམ་གྱི་ཕག་མོ་དང་བཅས་པ། ཡུམ་གྱི་གསང་བ་ཡེ་ཤེས་དང་བཅས་པའི་རིན་པོ་ཆེའི་བུམ་པ་ལ། བདུད་རྩི་ལྔ་ཡིས་གང་བ་གསོལ་ནས། སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆོས་དབྱིངས་སླར་ཡང་ཡངས་པ་ལ། ཐུགས་རྗེ་ཆེན་པོ་ཀུན་ལྡན་ཉིད་ལྟར་མཛད་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་གསོལ་བ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། བཀྲ་ཤིས་གང་ཞིག་གསུང་ཆེན་ཟབ་མོའི་གཏེར་སྟོན་མཛད། མ་ལུས་རྒྱལ་བ་ཀུན་གྱི་སྙིང་པོ་ཡི་གེ་དྲུག། འཕྲོ་འདུས་འགྲོ་དྲུག་སྡུག་བསྔལ་ཞི་མཛད་དཔའ་བོ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། བཀྲ་ཤིས་གང་གིས་ཐུགས་རྗེ་ཀུན་ལ་ཁྱབ་པའི་མཐུས། བདེ་གཤེགས་སྟོང་པ་གཉིས་མེད་ངང་དུ་རྟག་རོལ་བའི། ཞི་བ་མྱ་ངན་འདས་པའི་མཐའ་རྣམས་སྤོང་མཛད་པའི། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་སྟེ། སྐུ་གསུམ་དཔལ་ཡེ་ཕྱག་བྱེད་པ། སངས་རྒྱས་ཀུན་གྱི་གསང་གསང་བ། གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་བཛྲ་ཨུཏྤ་ཀ་ཏ་ཨ་བྷི་ཥིཉྩ་ཥིཉྩ་ཧཱུྃ་སུ་རཀྟ་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ག་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཞེས་བདུད་རྩིའི་ཆུ་ཡིས་དབང་བསྐུར། རྒྱུན་གྱི་དབང་བསྐུར་བས་ལུས་བདུད་རྩི་ལུས་བདུད་རྩིའི་ཆུ་རྒྱུན་གྱིས་གང་ཞིང་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་ཐམས་ཅད་དག་ཅིང་བླ་མ་ཕྱི་ཚུལ་དང་ལྡན་པ་ཡོངས་སུ་གྱུར་པ་ལས་མི་ཕྱེད་པས་དབུ་བརྒྱན་པར་བྱ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་འཕྲོས་པས། དབང་གི་ལྷ་ཐམས་ཅད་མི་ཕྱེད་པ་ཡབ་ཡུམ་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས། རང་གི་བ་སྤུའི་སྒོ་ནས་ནང་དུ་ཞུགས་པས་རང་ཉིད་མི་ཕྱེད་པའི་དབུ་མི་ཕྱེད་པའི་ངོ་བོར་གྱུར། ཨོཾ་ཨ་ར་གོ་པ་ཏི་པི་པེ་ཏོ་པེ་ཨ་ལོ་ཀེ་གེ་ཏེ་ནེ་བེ་ཏེ་ཤ་ཏ་པ་ཏ་ཙ་མོ་སོ་བ། དེ་ལྟར་མི་ཕྱེད་པ་ཆུ་ཡི་དབང་ཐོབ། ད་ནི་མི་ཕྱེད་པའི་དབང་རེད། མི་ཕྱེད་པ་ཆུ་ཡི་དབང་རེད། དེའི་སྐབས་སུ་དྲི་མ་ག་རེ་བྱུང་ག་རེ་དྲི་མ་ག་རེ་བྱུང་བ་ན་ཞེ་སྡང་གི་ནད། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡོད་རེད་བ། ཞེ་སྡང་གི་དྲི་མ་བྱུང་། རྣམ་ཤེས་ཀྱི་ཕུང་པོ་ལྔ་ཡིན་ནོ། རྣམ་ཤེས་ཀྱི་ཕུང་པོ་གནས་ཕྱིར། ཨ་ནི་ཡེ་ཤེས་ལྔ་ཡིན་ནོ་ནི་ཆོས་ཀྱི་ཡེ་ཤེས་མངོན་དུ་བྱས། མི་ཕྱེད་པ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བ་བྱས་སོ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་བྷྱཿ། ད་དེ་གི་མི་ཕྱེད་པ་ཆུ་ཡི་དབང་དེ་འགྲོ་ཚར་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། བདག་དང་དབང་རྫས་བཅས་པས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་སྟེང་དུ་ཨ་ལས་རིན་པོ་ཆེའི་དབང་གི་དབང་གི་མཚན་མ་ཡོངས་སུ་གྱུར་པ་ལས་རིན་ཆེན་སེར་པོ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རིན་པོ་ཆེ་དང་གཡས་དྲིལ་བུ་འཛིན་པའི་ཡུ་བར་རིན་ཆེན་སྒྲོན་མ་སེར་པོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ་ཡང་རྡོ་རྗེ་ཆོ་འཕྲུལ་གྱིས་འཁྱུད་པའི་དཔྲལ་བའམ། མགྲིན་པ་ཐུགས་ཀ་ཧཱུྃ་མ་གཏོགས་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་རྫས་ཀྱིས་བསྒོམ་པ་དང་འདྲ་བའི་ཤེས་པ་དང་དབང་གི་ལམ་ལ་ཤེས་དང་རྫས་དབང་ཕུང་ཡེ་ཤེས་པ་ཉིད་ཐ་མལ་པ་བྱ་བ་དེ་ལྟར་བྱ་བ་ཐམས་ཅད་འདི་ལ་ངེས་པ་དབང་གི་དང་གཙོ་བོ་ཆེ་གསོལ་བ་བཏབ་པས་དབང་རྫས་ཀྱི་ལྷ་ལ་བུད་མེད་ཆེ་ཤེས་དབང་ནས་དབང་གི་རྡོ་རྗེ་སེམས་དཔའི་དབུ་རྒྱན་པ་ལྕམ་མ་ཨ་ར་གོ་པ་དེ་པའི་པའི་འདོད་པའི་ངར་ཤ་སྟག་དཔལ་དུ་ཙམ་མོ་གསོལ་བ། ཡང་ཡང་སྙོམས་པར་ཞུགས་པའི་བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱིས། རང་བཞིན་དུ་ཞི་བའི་སྤྱན་དཔལ་དུ་བྱ་བ་ལ་མ་གཏོགས་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་དགེ་རྩ་གིས། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་དགེ་དཀྱིལ་འཁོར་དང་བཅས་པ་ཞེས་རུང་ཨོཾ་ཨ་ར་གོ་པ་དེ་པའི་པའི་འདོད་པའི་ལུགས་ཀྱི་འགལ་ཟླའི་ནི་མི་དེ་ཤ་སྟག་དཔལ་དུ་ཙམ་མོ་གསོལ་བ། རྡོ་རྗེ་ཅན་གྱི་སངས་རྒྱས་ལ་འགྲོ་བ་སྐྱོབ་པའི་ཆེད་དུ་བསྔོ་བ་ཡི་དེ་རྒྱུ་ནི་ཇི་ལྟར་ཚ། དེ་ལྟར་འདི་ལ་རྩ་དང་དོ་ཞེས་གསོལ་བ་བཏབ་པའི་ཁྲོ་བོ་རྣམས་ཀྱི་བགེགས་བསྐྲད། དཔའ་བོ་རྣམས་ཀྱི་ཞི་བ་རྗེ། དཔའ་མོ་རྣམས་ཀྱི་ཞི་བ་རྗེ། དཔའ་མོ་རྣམས་ཀྱི་ལ་ལས་མཛོད་དུ་འཇོམས་པ་ལ་སོགས་པའི་ཆེད་གཙོ་བོའི་དབང་བསྐུར་བའི་དགོངས་པ་མཛད། ཡུམ་བཞི་གསང་བ་ཡེ་ཤེས་དང་བཅས་པའི་རིན་པོ་ཆེ་བུམ་པ་ལ་བདུད་རྩི་བྱིན། བདུད་རྩི་ལྔ་ཡིས་གང་བ་གསོལ་ནས་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆོས་དབྱིངས་ལྷ་ལམ་ཡངས་པ་ལ། ཐུགས་རྗེ་ཆེན་པོ་གང་དེ་ཉིད་ལྟར་མཛེས་པའི་གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་མཛེས་པ་བདེན་པ་དེས་ཀྱང་དེ་ལས་བྱུང་། དབང་གི་རྡོ་རྗེ་ཆེན་པོ་དེ་འཁོར་ཚོགས་པ་ཡི་ཕྱག་བྱས་པ་སངས་རྒྱས་ཀུན་གྱི་གསུང་ཟབ་མོའི་གནས་ལས་བྱུང་བ་སྦྱིན་པར་བྱ། ཨོཾ་མེ་ཏྲ་རེ་ན་ཀུ་ལ་མུ་ཀ་ཏྲ་ཨ་བྷི་ཥི་ཙ་ཧཱུྃ། ཇི་ལྟར་མཐོང་བ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་སུ་བདག་ལྷ་ཡི་ཆུ་ནི་དག་པ། དེ་ཆུ་བདག་གིས་ཁྲུས་བགྱིའོ། ཨོཾ་སརྦ་ཏུ་དང་ག་ཏ་ཨ་བྷི་ཥི་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། ས་མ་ཡ་ཤྲཱི་ཨཱཿཧཱུྃ། ཞེས་གསོལ་ཞིང་བུད་མེད་ཆེ་ཞིང་དབང་བསྐུར་བས། ལུས་བདུད་རྩིའི་རྒྱུན་གྱིས་གང་ཞིང་། བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་ཐམས་ཅད་ལྷག་མ་ཕྱི་ཚུལ་དུ་གནས་པ་ཡོངས་སུ་གྱུར་པ་ལས་རིན་འབྱུང་གིས་དབུ་བརྒྱན་པར་གྱུར། ད་དེ་རིན་འབྱུང་རིན་ཆེན་རྒྱུད་དེ་སྐྱེས་པའི་ཅི་དབང་རེད། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་ལས་དགེ་རྩ་བྲིས་པའི་དབང་གི་ལྷ་ཐམས་ཅད་རིན་ཆེན་རྒྱུད་རིན་འབྱུང་ཡབ་ཡུམ་གྱི་རྣམ་པར་ཤར་དྲངས། རང་གི་བ་སྤུའི་སྒོ་ནས་ཐོན་པ་མདུན་དུ་ཞུགས་པས། རང་ཉིད་རིན་འབྱུང་གི་ངོ་བོར་གྱུར། ཨོཾ་ཨ་ར་གོ་པ་ཏི་པི་པི་དུ་པའི་ཨ་ལོ་ཀེ་གེ་ཏེ་ནི་ཤ་སྟག་སྐྲ་དུ་ཙམ་གསོལ་བ། དེ་ལྟར་རིན་ཆེན་རྒྱུད་སྡེ་གྱི་སྐྱེས་པའི་ཅི་དབང་ཐོབ། ད་སྐྱེས་པའི་ཅི་དབང་རེད། སྐྱེས་པའི་ད་ད་རེས་མར་སྤྲོ་ཡོད་རེད་པ། སྐྱེས་པའི་ཅི་དབང་ཐོབ་པ་རེད། འོ་དེ་གི་དྲི་མ་ག་རེ་སྦྱོང་དགོས་པ་རེད་ཟེར་ན། ང་རྒྱལ་དང་སེར་སྣའི་དྲི་མ་སྦྱོང་བ། ང་རྒྱལ་དང་སེར་སྣ། ཧ་གོ་ས་རེད་པ། སེར་སྣའི་དྲི་མ་སྦྱོང་བ་རེད། དྲི་མ་ག་རེ་སྦྱོང་བ་རེད། ང་རྒྱལ་དང་སེར་སྣའི་དྲི་མ་སྦྱོང་བ། ད་དེ་ནི་གལ་ཆེ་ཤོས་རེད། ཉེས་པ་ཆེ་ཤོས་དེ་རེད། ང་རྒྱལ་ཟེར་མཁན་དེ་ལ། ཆོས་བཤད་པ་ལ་གེགས་བྱེད་ཀྱི་ཡོད་རེད། ང་རྒྱལ་ཟེར་མཁན་དེ། ཆོས་བཤད་པ་ལ་ང་ཡིན་སོགས་དེ་ན་ཨ་ནི་ཆོས་ཡག་པོ་ཡོང་གི་ཡོད་མ་རེད། ཆོས་བཤད་པ་ལ་དེ་ནི་གེགས་རེད། སེར་སྣ་ཟེར་མཁན་དེ་དཔལ་འབྱོར་རྒྱས་པ་ལ་གེགས་རེད། དཔལ་འབྱོར་ཆེན་པོ་རེད་ག་ན་སེར་སྣ་དང་འདྲ་མི་འདྲ་བྱེད་ག་ར་མ་སོགས་དེ་ནི་ཇེ་ཆེ་རུ་འགྲོ་ཡ་ཡོད་མ་རེད། འོ་དེ་གཉིས་ཀྱི་དྲི་མ་སྦྱོང་བ་རེད། དཔལ་འབྱོར་རྒྱས་པ་ལ་གེགས་ཀྱི་དྲི་མ་དང་ཆོས་རྒྱས་པ་ལ་གེགས་ཀྱི་དྲི་མ་གཉིས་དེ་ང་རྒྱལ་དང་སེར་སྣའི་དྲི་མ་སྦྱོང་། ཕུང་པོ་ལྔ་ཡི་ནང་ཚོར་བའི་ཕུང་པོ་ནས་ཀྱང་ཉོན་མོངས་ཉེས་བྱས་ཀྱི་ངན་ལྟ་བ་ཆེ་རིན་ཆེན་རྒྱུད་སྡེ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བ་བྱས་སོ། ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཀརྨ་ཀྲོ་དྷ་ཧཱུྃ་ཕཊ། འདི་རྣམ་པ་ཚོ་ཧ་གོ་གི་འདི། ཆུ་ཐོག་ཆེ་དེ་སོང་ཟེར་རེད། ཡར་སོང་ནས། འདི་དབང་གི་ཟེར་རེད། འོ་ཁྱོད་རང་ཚོ་ངས་ག་རེ་བྱེད་གི་འདུག་ལྟ་དེ་ནོར་སོང་ན་ང་རེ་ལོག་ཤོག་དབང་གི་རེད་ལ་འདི་བྱེད་ཤོག་ན་ང་ནོར་བ་རེད། ཧ་གོ་ད་ན་སོང་གི་རེད། འདི་ནང་ལས་ཤོག་ན་སོང་ན་ང་ནོར་བ་རེད། འདི་སོང་ཟེར་རེད། འདི་དབང་གི་ཡ་རེད། ཧ་གོ་སོང་ར། ཨ་སོང་ཙང་ཁྱོད་ཚོ་ཏོག་ཙམ་ཧ་གོ་སོང་ན་ཡག་པོ་ཡོད་རེད། ཧ་གོ་སོང་ན་ཡག་པོ་ཡོད་རེད། འོ་དེ་ཡི་ད་ད་ལ་ངས་འདི་སོང་སོང་ང་། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། བདག་དང་དབང་རྫས་རྡོ་རྗེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ པདྨ་ཉི་མའི་སྟེང་དུ་ཧྲཱིཿ་ཛཿ་ལས་པདྨ་བཛྲ་གིས་མཚན་པ། ཡོངས་སུ་ཁྱབ་པ་ལས་འོད་དཔག་མེད་དམར་པོ་ཞལ་གཅིག་ཕྱག་གཉིས་གཡས་པདྨ་དང་གཡོན་དྲིལ་བུ་འཛིན་པས་གོས་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་ཁྱབ་པ་ཡང་། ཡང་རྡོ་རྗེ་ཆོ་འཕྲུལ་གྱིས་ཞུས་པའི་ཁྲ་བོ་ནུ་མ་ཨ་ཐུར་དཀར་མོ་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་གོང་མ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས་ཙམ་དབང་བ་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་ངེས་པར་དབང་བསྐུར་ཏོ་ཞེས་གསོལ་བ་དང་། དབང་རྫས་ཀྱི་ལྷ་ལ། བུམ་པའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར། རྡོ་རྗེ་སེམས་དཔས་དབུ་བརྒྱན་པར་བྱ། ཨོཾ་ཨ་ར་གོ་པ་ཏི་པི་པི་དུ་པི་ཨ་ལོ་ཀེ་གེ་ཏེ་ནུ་ཏེ་ཕྱག་དང་པ་དང་ཙམ་དབང་གསོལ་བ། ཡབ་ཡུམ་སྙོམས་པར་ཞུགས་པའི་བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་ཞུ་བ་ལས་བྱུང་བའི་རྡོ་རྗེའི་ཆར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་གི་དཀྱིལ་འཁོར་དང་བཅས་པ་སྤྱན་དྲངས། ཨོཾ་ཨ་ར་གོ་པ་ཏི་པི་པི་དུ་པི་ཕྱག་དང་པ་དང་ཙམ་དབང་གསོལ་བ། རྡོ་རྗེ་ཅན་གྱི་གསུང་བྱིན་རླབས་འགྲོ་བ་སྐྱོབ་པའི་ཆེད་དུ་ཡང་ཡོན་ཏན་འབྱུང་གནས་ཇི་ལྟར་དང་དེ་ལྟར་འདི་ལ་བསྩལ་དུ་གསོལ་ཞེས་གསོལ་བ། ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཤིས་པ་བརྗོད། དཔའ་མོ་རྣམས་ཀྱིས་གླུ་ལེན། གཟུགས་རྡོ་རྗེ་མ་ལ་སོགས་པའི་ཡོངས་བསྐོར་བ། ཡིད་ཀྱི་གསང་བ་དང་ཡེ་ཤེས་དང་བཅས་པའི་རིན་པོ་ཆེའི་བུམ་པ་བདུད་རྩི་ལྔས་གང་བ་བཙུགས་ནས་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས། བཀྲ་ཤིས་གང་གིས་ཆོས་དབྱིངས། ལྷ་ལོ་ཡོངས་པ་ལ། ཐུགས་རྗེ་ཆེན་པོ་ཀུན་འདུས་ཉིད་ལྟར་མཛེས་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་མཛེས་པ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་དེ་ཁུ་ཚུར་པ་ཡིས་ཕྱག་བྱས་པ་སངས་རྒྱས་ཀུན་གྱི་གསུང་ཟབ་མོའི་གནས་ལས་བྱུང་བ་སྦྱིན་པར་བྱ། ཐུགས་རྗེ་ཆེ་སོགས་ཕྱག་རྒྱ་རྣམས་ཀྱིས། དེ་ཕྱིར་བདག་པོ་དབང་བྱ། འདི་དེ་སངས་རྒྱས་ཐུགས་རྗེ་ཅན། རབ་ཏུ་གྲུབ་ཕྱིར་རྡོ་རྗེ་གཟུང་། ཇི་ལྟར་སྟོན་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་དྲི་ཟ་དང་། ལྷ་ཡི་ཕྱིར་དམ་པ། དེ་ཕྱིར་བདག་གིས་དྲི་ཟ་དང་། མ་ཚང་བ་དང་གི་དམ་པའི་གི་དང་ས་མ་ཡ་ཕྱིར་ཨང་། ཚེ་བསོད་ཆེ་བུད་མེད་ཆེ་ཤོ་ཆེ་ཆེ་དབང་བསྐུར་བའི་ལུས་བདུད་རྩི་རྒྱུན་གྱིས་གང་ཆེ་བདེ་བ་ཆེན་པོའི་བདག་ཉིད་དུ་ཆ་དྲི་མ་དང་དག་ཆེ་ལྷག་མ་ཞི་དུས་དང་མ་ཡོངས་སུ་གྱུར་པ་ལས་འོད་དཔག་མེད་ཀྱིས་དབུ་བརྒྱན་པར་བྱ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་དབང་གི་ལྷ་ཐམས་ཅད་འོད་དཔག་མེད་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས། རང་གི་བ་སྤུའི་སྒོ་ནས་སྒོ་ཐམས་ཅད་ནས་ནང་དུ་བྱོན། རང་ཉིད་འོད་དཔག་མེད་ཀྱི་ངོ་བོར་གྱུར། ཨོཾ་ཨ་ར་གོ་པ་ཏི་པི་པི་དུ་ཏི་ཤ་ད་པ་ཏི་ཙམ་ཙམ་དེ་དག་འོད་དཔག་མེད་རྡོ་རྗེའི་དབང་ཐོབ། ད་འོད་དཔག་མེད་རྒྱལ་བ་འོད་དཔག་མེད་རྡོ་རྗེའི་དབང་ཐོབ། འདུ་ཤེས་ཀྱི་ཕུང་པོ་གནས་ཕྱིན་པ་རེད། ཧ་གོ་དང་འདུ་ཤེས་ཀྱི་ཕུང་པོ། སོ་སོ་འདུ་ཤེས་ཀྱི་ཕུང་པོ་མ་རེད། དབང་ཐོབ། འདུ་ཤེས་ཀྱི་ཕུང་པོ་གནས་ཀྱི་སོ་སོར་རྟོག་པའི་ཡེ་ཤེས་མངོན་དུ་བྱས། འོད་དཔག་མེད་དུ་དེའི་དངོས་གྲུབ་སྒྲུབ་པ་ལ་དབང་བ་བྱས་སོ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཆུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཆུདྡྷ་ཨོཾ་དྷརྨ་ཆུདྡྷ། སྟོང་པའི་ངང་ལས་བདག་དང་དབང་རྫས། འོ་འདི་ཟེར་ག་བདག་དང་དབང་རྫས་དྲིལ་བུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་ཉི་མའི་སྟེང་དུ་ཧཱུྃ་ལས་རལ་གྲི་ཁམས་ཀྱིས་མཚན་པ་དེ་ཡོངས་སུ་གྱུར་པ་ལས་དོན་གྲུབ་ལྗང་གུ་ཞལ་གཅིག་ཕྱག་གཉིས་ཀྱི་གཡས་རལ་གྲི་དང་གཡོན་དྲིལ་བུ་འཛིན་པས་དམ་ཚིག་སྒྲོལ་མ་ལྗང་གུ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པའི་ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་ཁྲ་བོ་མགྲིན་པ་ཐུགས་ཀར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་གོང་མ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿ་དབང་བུམ་དབང་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། དེ་ཕྱིར་ཁྱད་པར་ཐམས་ཅད་ཀྱིས། འདི་ལ་ངེས་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས་དབང་རྫས་ཀྱི་ལྷ་ལ་བུད་མེད་ཆེ་ཤོ་བ་ནས་དབང་བསྐུར། རྡོ་རྗེ་སེམས་དཔས་དབུ་བརྒྱན་པར་བྱ། ཨོཾ་ཨ་ར་གོ་པ་ཏི་པི་པི་དུ་པི་ཨ་ལོ་ཀེ་གེ་ཏེ་ནུ་ཏེ་ཤ་ད་པ་ཏི་ཙམ་སྭཱ་ཧཱ། ཡབ་ཡུམ་སྙོམས་པར་ཞུགས་པའི་བདེ་བ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་དུ་ཞུ་བ་ལས་བྱུང་བའི་དྲིལ་བུར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་སྐུ་དཀྱིལ་འཁོར་དང་བཅས་པ་སྤྱན་དྲངས། རྡོ་རྗེ་ཅན་གྱི་གསུང་བྱིན་རླབས་འགྲོ་བ་སྐྱོབ་པའི་ཆེད་དུ་ཡོན་ཏན་འབྱུང་གནས་ཇི་ལྟར་དང་། དེ་བཞིན་དུ་འདི་ལ་སྩལ་དུ་གསོལ་ཞེས་གསོལ་བ་བཏབ་པས་ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཤིས་པ་བརྗོད། དཔའ་བོ་རྣམས་ཀྱིས་རྡོ་རྗེ་ལེགས་སོ་རྡོ་རྗེ་མ་ལ་སོགས་པའི་གསོལ་བའི་གཙོ་བོའི་དབང་གིས་དགོངས་པ་མཛད། ཡིད་ཀྱི་གསང་བ་ཡེ་ཤེས་དང་བཅས་པའི་རིན་པོ་ཆེ་བུམ་པ་བདུད་རྩི་བུམ་པ་ལ་བདུད་རྩིའི་ཆུ་བདུད་རྩི་ལྔ་ཡིས་གང་བ་བཙུགས་ནས་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆོས་དབྱིངས་ལྷ་ལམ་ཡངས་པ་ལ། ཐུགས་རྗེ་ཆེན་པོའི་སྐུ་དེ་ཉིད་དང་མི་ཟད་པའི། གསང་བ་ཡེ་ཤེས་པདྨ་རྡོ་རྗེ་རབ་མཛེས་པ། བདེན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་དེ་ཡང་འཁོར་ཚོགས་དཔག་ཡས་ཕྱག་བྱེད་པ་གསུང་གཅིག་རྐང་གཅིག་གསུང་མཛད་གནས་ལས་བྱུང་བ་བྱམས་པ་བྱ། འདི་ནི་རྣལ་འབྱོར་མ་གང་ཅིག་དྲི་བྲལ་སྒྲ་སྐད་ཀྱིས་འགྲོ་ཞིང་། ཁྱེད་ཀྱིས་ཆུང་ནས་རྟག་ཏུ་ཆུང་ཆུང་ཆུང་དུ་གསལ་བར་སྦྱར་བར་བྱ། དཔའ་བོའི་ལག་ཏུ་རྡོ་རྗེ་གྲི། གཟུགས་སྔོ་རྒྱལ་བ་ཀུན་གྱི་བདག་རང་བྱུང་མཛེས་པའི་དགའ་བ་ནི། ཕྱག་རྒྱ་ཆེན་པོ་བྱིན་གྱིས་བརླབས། ཇི་ལྟར་སྟོན་པ་ཚུལ་གྱིས་ནི། དེ་ཕྱིར་ཁྱེད་ཀྱིས་ཁྲིད་དོ་དང་། ལྷ་ཡི་ཆེ་ནི་ཐོབ་པ། དེ་ཕྱིར་བདག་གིས་ཁྲིད་གསུམ། མ་ཚ་བ་ཏ་ཐཱ་ག་ཏ། ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཨ་ཧཱུྃ་ཞེས་གསོལ་ཞིང་། བུད་མེད་ཅེས་བྱ་བ་ནི། ཨོཾ་ཀཱ་ལི་བདུད་རྩི་རྒྱུན་གྱིས་གང་། གང་ཞིག་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་དག་བྱེད་ལྷག་མ། ཕྱི་ཚུལ་དུ་གནས་པ་ཡོངས་སུ་གྱུར་པ་ལས། དེ་འདྲ་ཅིག་དབུ་བརྒྱན་པ་གྱུར། བླ་མ་ལོག་ཏུ་ཐ་མི་དད་པའི་ཐུགས་ཀའི་དབང་ལས་གེ་སར་བྲིས། དབང་གི་ལྷ་ཐམས་ཅད་དེ་གྲུབ་པ་དེ། དེ་འདྲ་ཡང་ཡོད་ཅེས་སྟོན་པ་ཕྱིར། རང་གི་བམ་པའི་སྒོ་ནས་ཐིམ་པ། ནང་ཟླ་བ་ཞེས་རང་ཉིད་དེ་འདྲ་ཅིག་ངོ་བོ་ཕྱིར། ཨོཾ་སརྦ་ཏ་ཐཱ་ག་ཏ། ཨོཾ་སརྦ་ཏ་ཐཱ་ག་ཨོཾ་ཨ་རུ་གོ་པ་ཏེ་པི་པེ་དོ་བ་ལུ་ངེ་དེ་དེ་ཤ་ད་པ་དོ་ཙམ་འཚོ་བ། དེ་ལྟར་དེ་ཡི་གྲུབ་པ་གྲུབ་པའི་དབང་དུ། ཕྲག་དོག་གི་དྲི་མ་དང་། འདུ་ཤེས་ཀྱི་ཕུང་པོ་གནས་ཀྱི་བྱ་བ་གྲུབ་པའི་ཡེ་ཤེས་ལྔའི་འདུ་ཤེས། དེ་གྲུབ་པ་དང་དེའི་རིགས་ཀྱི་ངེས་དོན་སྒྲུབ་པ་ལ་དབང་བ་ཞེས་སོ། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཧྲཱིཿ། ཨོཾ་སྭ་བྷཱ་ཝ་ཅ་སརྦ་དྷརྨ་སྭ་བྷཱ་ཝ་ཅ་སྟོང་པ་ཉིད་ཀྱི་སྟོང་པའི་ངང་ལས། པདྨ་དང་ཟླ་བའི་སྟེང་དུ་སྒྲ་ལས་འཁོར་ལོ་བདུན་གྱིས་མཚན་པ་ཡོངས་སུ་གྱུར་པ་ལས་རང་ཉིད་རྣམ་སྣང་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས། གཡས་འཁོར་ལོ་དང་གཡོན་དྲིལ་བུ་འཛིན་པའི་སྤྱན་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་དཔྲལ་བར་མགྲིན་པ་ཐུགས་ཀར་ཧཱུྃ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་གེ་སར་གྱི་གོང་མ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿ་ཧཱུྃ་ཕཊ་ཡེ་ཤེས་པ་དང་གཉིས་སུ་མེད་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་གེ་སར་གྱི་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ལྷ་གི་འཁོར་དང་བཅས་པ་སྤྱན་དྲངས། ཨོཾ་ཨ་ར་གོ་པ་ཏེ་པེ་པེ་དོ་བེ་ཨ་ལུ་གེ་གེ་ནེ་དེ་ཤ་ད་ཏ་སོ་རྡོ་རྗེ་ཅན་གྱི་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་ཡིད་བརྟན་བརྗོད་ནས་ཇི་ལྟར་དང་དེ་ལྟར་འདི་ལ་ད་ལྟ་ཞེས་གསོལ་བ་བཏབ་པས་ཁྲོ་བོ་རྣམས་ཀྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཤིས་པ་བྱིན། དཔའ་མོ་རྣམས་ཀྱིས་རྡོ་རྗེ་གླུ་ལེན་གསོལ། རྡོ་རྗེ་མ་ལ་སོགས་པའི་གཙོ་བོ་གཙོ་བོའི་དབང་བསྐུར་བའི་དགོངས་པ་མཛད། ཡིད་ཀྱི་གསང་བ་ཡེ་ཤེས་དང་བཅས་པ་རིན་པོ་ཆེའི་བུམ་པ་ལ་བདུད་རྩི་ལྔ་ཡིས་གང་བ་བཟུང་ནས་སྤྱི་བོ་ནས་དབང་བསྐུར་བར་བྱ། བཀྲ་ཤིས་གང་གིས་ཆེ་ཡི་ལྷ་ལོ་ཡོངས་པ་ལ། ཐུགས་རྗེ་ཆེན་པོ་སྐལ་ལྡན་ཉིད་དང་མཛད་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རྟག་གྲགས་ཅན་ལྡན་པ་དེས་ཀྱང་རྒྱལ་བ་རྒྱ་མཚོའི་བཀྲ་ཤིས་ཤོག། དབང་བསྐུར་རྡོ་རྗེ་ཆེན་པོ་དེ་སྐུ་གསུམ་པ་ཡི་ཕྱག་བྱས་པ་སངས་རྒྱས་ཀུན་གྱི་གསུང་གསུམ་གནས་ལས་བྱུང་བ་བྱིན་པར་བྱ། ཨོཾ་བཛྲ་ས་ཏྭ། ཨོཾ་བཛྲ་ས་ཏྭ། ཨ་བྷི་ཥེ་ཏ་མོ། བཛྲ་ན་མ་ཨ་བྷི་ཥེ་ཀ་ཏེ། ཅེས་པས་དེ་རྗེས་རྡོ་རྗེ་ཞེས་བྱ་བའི་དེ་བཞིན་གཤེགས་པའོ། ཇི་ལྟར་མཐོང་བ་མཚུངས་ཀྱིས་ནི། ལྷ་རྣམས་ཀྱི་ནི་དྲི་ཚོགས་དང་། ལྷ་ཡི་ཆེ་ནི་དང་བ། དེ་རྗེས་བདག་གི་དྲི་ཚོགས་མ་ཚང་བ་དེ་དང་དག་པའི་གེགས་ལས་ས་མ་ཡ། ས་མ་ཡ་ཤྲཱི་ཨ་ཧཱུྃ་ཞེས་གསོལ་ཞིང་བུད་མེད་ཀྱི་སྤྱི་བོ་ནས་དབང་བསྐུར་བའི་ལས་བདུད་རྩི་རྒྱུན་གྱིས་གང་ཞིང་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་དག་ཕྱིར་ལྷག་མ་ཕྱི་ཚུལ་དུ་གནས་པ་ཡོངས་སུ་གྱུར་པ་ལས་རྣམ་སྣང་གིས་དབུ་བརྒྱན་པར་བྱ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དབང་གི་གེ་སར་གྱི་གེ་སར་བྲིས། དབང་གི་ལྷ་ཐམས་ཅད་རྣམ་སྣང་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས། རང་གི་བ་སྤུའི་སྒོ་ནས་ཞུགས་པས་རང་ཉིད་རྣམ་སྣང་གི་ངོ་བོར་གྱུར། ཨོཾ་ཨ་ཏྲ་གོ་པ་ཏེ་པི་པེ་དོ་བེ་ཨ་ལོ་ཀེ་གེ་ཏེ་ནེ་བེ་ཏེ་ཤ་ད་པ་ཏ་ཙ་མ་སོགས་པ་དེ་ལྟར་རྣམ་པར་སྣང་མཛད་མིག་གི་དབང་ཐོབ། གཏི་མུག་གི་དྲི་མ་སྦྱངས། གཏི་མུག་གི་དྲི་མ་སྦྱངས། གཟུགས་ཀྱི་ཕུང་པོ་ནས་ཀྱང་མེ་ལོང་ལྟ་བུའི་ཡེ་ཤེས་ལྔའི་འདུ་ཤེས། རྣམ་སྣང་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བ་ཞེས་སོ། བླ་མ་ལོག་རྟོག་ཐ་མི་དད་པའི་ཐུགས་ཀར་ཉི་མ་ལ་གནས་པའི་ཧྲཱིཿ་ཡིག་གི་མཐའ་སྐོར་ལ་ཨོཾ་མ་ཎི་པདྨེ་ཧཱུྃ། དྷརྨ་ཀཱ་ཡ་ཧ་རི་ནི་ས་ར་ཙ་ར་སྭཱ་ཧཱ་ཞེས་པའི་སྔགས་ཕྲེང་བསྐོར་བ་ལས། སྔགས་ཕྲེང་མར་མེ་ལྕེ་ལས་ཉེར་སྤྱོད་ཀྱི་ཚུལ་དུ་ཐུགས་ཀ་ནས་ཞུགས། བདག་གི་ཞལ་དུ་ཞུགས། སྙིང་གའི་ཧཱུྃ་ཡིག་གི་མཐའ་ལ། གཡས་སྐོར་དུ་ཁེབས་པའི་གེ་སར་གྱིས། སྡིག་སྒྲིབ་ཐམས་ཅད་སངས་པར་གྱུར། འདི་དེ་སངས་རྒྱས་ཐམས་ཅད་ཀྱི། སྙིང་པོ་ཡེ་ནས་ཡེ་ཤེས་མཆོག། སངས་རྒྱས་ཐམས་ཅད་འདུས་པ་ནི། ཁྱེད་ཀྱིས་ཀྱང་ནི་རྟག་ཏུ་སྐྱོངས། ད་དེ་ལ། སྔགས་ཀྱི་བཟླས་ལུས་ཁྱོད་རང་ཚོ་སྔགས་དེ་སྒྲོག་དགོས་ཀྱི་ཡོད་རེད་བ། སྔགས་དེ་སྒྲོག་དགོས་ཀྱི་ཡོད་ཙང་ད་བླ་མ་ས་ནས་མི་དེ་ལུས་དེ་ཐོབ་ག་རེད། འོ་དེ་ཁྱོད་རང་ཚོ་གི་རྗེས་ཟློས་བྱེད་ཤོག་ཨ། རྗེས་ཟློས་བྱེད་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་དྷརྨ་ག་ཡེ། ཧ་རི་ནི། ས་ར་ཧྲི། འདི་ལ་ཙ་ཟེར་བ་རེད། འདི་ཙ་ཟེར་མ། ས་ར་ཙ། ཧྲི་ཡ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷརྨ་ག་ཡེ། ཧ་རི་ནི། ས་ར་ཙ། ཧྲི་ཡ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། དྷརྨ་ག་ཡེ། ཧ་རི་ནི། ས་ར་ཙ། ཧྲི་ཡ་སྭཱ་ཧཱ། ཧ་གོ་སོང་། དེ་ནི་མ་དེ་ནི་དང་པོ་དེ་ལ་ཁྱོད་རང་ཚོ་ལ་མ་གནས་སུ་སོང་། དེ་དང་གནས་སུ་སོང་། དེ་གནས་པ་དེ་གོང་ནས་གོང་དུ་འཕེལ་སོང་སོང་སོང་མིན་པ་བྱས་ཚར་སོང་སོང་སོང་ང་། སྔགས་ཕྲེང་གི་སྒོ་ལས། སྔགས་ཕྲེང་མར་མེ་གཅིག་ལས་གཉིས་ཆད་ཀྱི་ཚུལ་གྱིས་ཐུགས་ཀ་ནས་བྱུང་། བདག་གི་ཕྱག་ཏུ་ཞུགས་ཏེ་སྙིང་གའི་ཧྲཱིཿ་ཡིག་ལ། དེ་ལྟར་འཁོར་དུ་མཁས་པའི་དགེ་འདུན་གྱི་སྡིག་སྒྲིབ་ཐམས་ཅད་བྱང་བར་བྱ། དེ་འོ་ད་དེ་རེད། ད་འདི་རྗེས་ཟློས་བྱེད་ཤོག་ཨ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། ཁྱོད་རང་ཚོ་ཤི་ནོ་དང་འདི་ང་ལ་ཡང་འདྲི་གཏོང་ག་རེད་དེ། འདི་རེད་ཚོ་རེད། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་ཉེ་བ། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། ད་འདི་ངས་ཁྱོད་རང་ཚོ་ལ་མ་གཏོགས་ཁྱེད་རྗེས་ཟློས་བྱེད་གང་མ་རེད། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། བཅོམ་ལྡན་འདི་ལ་བྱིན་གྱིས་རློབས། འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་གསུང་ཐུགས་ཀྱི། སྐུ་གསུང་ཐུགས་བྱིན་གྱིས་བརླབས། བྱིན་རླབས་ཐམས་ཅད་འཇུག་པར་བྱ། ཞེས་གསུངས་ཀྱི་མེ་ཏོག་གི་སྤྱི་བོ། མེ་ཏོག་སྤྱི་བོར་བཞག་པར་མོས། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། བདག་དང་རྡོ་རྗེ་སྟོང་པ་ཉིད་དུ་སྦྱར། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན་གྱི་སྟེང་དུ། ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། འདི་བྱ། སློབ་མའི་རྡོ་རྗེ་འདི། འོ་ཡ། སློབ་མའི་རྡོ་རྗེ་སྟོང་པ་ཉིད་དུ་གྱུར་ཅིག། འདི་ལ་བདག་དང་རྡོ་རྗེ་སྟོང་པ་ཉིད་དུ་སྦྱར། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན་གྱི་སྟེང་དུ། ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། རང་དང་རྡོ་རྗེ་གཉིས། རྡོ་རྗེ་སེམས་དཔའ་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱི། གཡས་རྡོ་རྗེ་དང་གཡས་དྲིལ་བུ་འཛིན་པ། ཡུམ་རྡོ་རྗེ་ཉི་མ་དཀར་མོ། གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པ། ཡབ་རྡོ་རྗེ་ཆོས་དྲུག་གིས་འཁྱུད་པའི་སྤྱི་བོའམ་མགྲིན་པ་ཐུགས་ཀར་ཧཱུྃ། བླ་མ་དང་ཚོགས་ཐ་མི་དད་པའི་ཐུགས་ཀའི་དབང་གིས་དགེ་རྩ་གཅིག་དགོངས་པ་དང་འདྲ་བའི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། ཛཿ་ཧཱུྃ་ཕཊ། ཡེ་ཤེས་པ་དང་གཉིས་སུ་མེད་པར་བྱ་བ་དེ་བྱེད་པ་ཐམས་ཅད་ཀྱི་འདི་ལ་ངེས་པར་དབང་བསྐུར་སྩལ་ཏོ་ཞེས་གསོལ་བ་བཏབ་པས། བུད་མེད་ཀྱི་སྤྱི་བོ་ནས་དབང་བསྐུར། མི་ཤིགས་པའི་དབུ་རྒྱན་པ་ཆགས། ཨོཾ་རཱ་ག་པ་ཏི་བི་བི་ཏུ་བི་ནུ་ཏི་ཤབྡ་པ་ཏི་ཙ་མ་སྭཱ་ཧཱ། རྡོ་རྗེ་སེམས་དཔའ་ཡབ་ཡུམ་སྤྱི་བོ་ལས་བྱུང་བའི་རྡོ་རྗེ་ཆགས། དུ་དེ་སངས་རྒྱས་ཐུགས་རྗེ་ཆེ། རྡོ་རྗེ་སེམས་དཔའི་ཕྱག་ན་དེ། ཁྱེད་ཀྱིས་ཀྱང་ནི་རྟག་ཏུ་སྐྱོངས། ཕྱག་ན་རྡོ་རྗེ་བརྟུལ་ཞུགས་ཏེ། འོ་ཡ། འདི་གཅིག་འདི་གཅིག་འདི་བཞག་ནས་ཨ་ནི་ལག་པ་ལ། ཨོཾ་སརྦ་ཏ་ཐཱ་ག་ཏ། སིདྡྷི་མེ་ཏ་ས་མ་ཡ་ཏི་ཏྲ་ག་ཏ་མ་དྷ་ར་ཡ་མི། ཨོཾ་ཧཱུྃ་ཧཱུྃ། ཨོཾ་ཧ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 ི། སྙིང་ག་ཡང་རྡོ་རྗེ་སེམས་དཔའ་ཡབ་ཡུམ་དགེ་རྩ་འཕྲོ་བ་ཞིག་ཞུས་པ་ཆ་ལ་དེ་ཕྱིན་ཆད་རྡོ་རྗེ་སེམས་དཔའི་རྡོ་རྗེ་སེམས་དཔའ་ཐོབ་པའི་མཐའ་ཟེར་བ་ཡེ་ཤེས་ལྔ་ཡི་ནང་གི་རྡོ་རྗེ་དང་མ་འདྲ་བ་བྱུང་ཞིང་། འདི། ད་དེ་ང་ཚོ་ལུས་རྟེན་དེ་རེད། ད་ཁྱོད་རང་ཚོ་མ་འོངས་པ་ན་འདི་འདྲའི་གི་ངོ་ལ་སངས་རྒྱས་འགྲོ་གི་རེད། ད་ཡིན་ནི་ཞུས་ན་ང་ཡར་ལོང་ག་རེད། ད་ལོང་ཐུབ་གི་མ་རེད་བ། འདི་འདྲ་ཚོ་འདི་ཚོ་ཀྱང་འདི་ཚོ་རེད། དེ་དག་ངའི་ལུས་རྟེན་དེ། རྒྱལ་བ་ཀུན་གྱི། རྒྱལ་བ་ཀུན་གྱི་བདག་ཉིད་ཆེ། རང་ཉིད་སངས་རྒྱས་ཀུན་གྱི་རང་། རྒྱལ་བ་རྒྱ་མཚོ་ཞེས་བྱ་བའི་དེ་བཞིན་གཤེགས་པ་ཉིད་ཡིན་ནོ། ཨོཾ་ཀ་ར་ཎི་ཀ་ཛྙཱ་ན་ས་མུ་དྲ་ས་ན་མ་སརྦ་ས་ཏ་ག་ཏ། སིདྡྷི་ས་མ་ཡ་ཏ་མ་བུ་རུ་བུ་ར་ཧཱུྃ་སྭཱ་ཧཱ། ཨ་ལེ་ད་འདི་ཚུགས། ཁྱོད་རང་ཚོ་གསུང་ཚད་དེ་དགོས་དགོས་ས་རེད། ད་ཁྱོད་རང་ཚོ་ཞིང་དེ་རྡོ་རྗེ་རེད་པ། དེ་རྡོ་རྗེ། འདི་ད་ངེད་ཀྱི་ལུས་བསྟན་པ་དེ་ནང་བཞིན་གྱི་དེ་ནི་སངས་རྒྱས་ཐམས་ཅད་ཀྱི་དེ་མཉམ་དུ་ལུས་བསྟན་སོང་སོ་སོ་གི་དམིགས་པ་བྱས། ཧ་གོ་ས་རེད་པ། དེ་ཡིན་ཙང་ད་ལྟ་འདི་ལྟར་ངས་ལུས་བསྟན་ཏེ། རྒྱལ་བ་ཀུན་གྱི་བདག་ཉིད་ཆེ། རང་ཉིད་སངས་རྒྱས་ཀུན་གྱི་རང་། རྒྱལ་བ་རྒྱ་མཚོ་ཞེས་བྱ་བའི། དེ་བཞིན་གཤེགས་པ་ཉིད་ཡིན་ནོ། ཨོཾ་མ་ཧཱ་ཀཱ་ལི་ནི་ཀ་ཛྙཱ་ན་ས་མུ་དྲ། ན་མ་སརྦ་ཏ་ཐཱ་ག་ཏ་སིདྡྷི་ས་མ་ཡ་ཏཾ་བྷཱུར་བྷུ་ཝ་སྭཱ་ཧཱ། ཨོཾ། གཉིས་ཀ་དེ་མིང་གཅིག་པ་རེད་པ། རེད་རེད་པ། ཁྱོད་རང་ཚོ་གི་དེ་ག་རེད། དེ་རྡོ་རྗེ་རེད། ཨོཾ་མ་ཧཱ་ཀཱ་ལི་ནི་ཀ་ཛྙཱ་ན་ས་མུ་དྲ། ན་མ་སརྦ་ཏ་ཐཱ་ག་སིདྡྷི་ས་མ་ཡ་ཏཾ་བྷཱུར་བྷུ་ཝ་སྭཱ་ཧཱ། ཁམས་གསུམ་གྱི་ནི་རྒྱལ་སྲིད་ཀྱི། པོ་ཏི་ཡི་སྟེང་རྒྱུ་བས་ནི། བདུད་ཚོགས་ཀུན་ལས་རྣམ་རྒྱལ་ཞིང་། གྲོང་ཁྱེར་མཆོག་ཏུ་ཞུགས་པ་ཡི། ད་རྡོ་རྗེ་སློབ་དཔོན་གྱི་དབང་གི་དེ་དུ། ས་གཞི་སྤོས་ཀྱིས་ཆོས་ཀྱི་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ལ། ནི་ཡ་ཏ་ཡ་མི། ད་འདི་རྗེས་ཟློས་བྱེད་ཤོག་ཨ། ལག་གཉིས་ཐལ་མོ་སྦྱར་ནས། ཕྱིར་མི་ལྡོག་པའི་དབང་བསྐུར་ཆེ། ཐུགས་རྗེ་ཆེན་པོས་བདག་ལ་སྟོན། འགྲོ་བ་མཚན་མ་མེད་བྱེད་པ། དེ་ནི་དེང་དུ་བདག་མཛད་དུ་གསོལ། ཕྱིར་མི་ལྡོག་པའི་དབང་བསྐུར་ཆེ། ཐུགས་རྗེ་ཆེན་པོས་བདག་ལ་སྩོལ། འགྲོ་བ་མཚན་མ་མེད་བྱེད་པ། དེ་ནི་དེང་དུ་མཛད་དུ་གསོལ། འཁོར་ལོ་ཕྱིར་མི་ལྡོག་པའི་དབང་བསྐུར་ཆེ། ཐུགས་རྗེ་ཆེན་པོས་བདག་ལ་སྩོལ། འགྲོ་བ་མཚན་མ་མེད་བྱེད་པ། དེ་ནི་དེང་དུ་མཛད་དུ་གསོལ། འོ་དེ་རེད། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་སིདྡྷ་སརྦ་དྷརྨ་སྭ་བྷཱ་ཝ་སིདྡྷ། ཧཱུྃ། རང་ཉིད་སྟོང་པ་ཉིད་དུ་སྦྱར། སྟོང་པའི་ངང་ལས། དབང་སྟེགས་རིན་པོ་ཆེ་སེང་གེའི་ཁྲི་བཏིང་བའི་སྟེང་དུ། པདྨ་དང་ཉི་མའི་གདན་ལ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཡོངས་སུ་གྱུར་པ་ལས། རང་ཉིད་རྡོ་རྗེ་སྤྱི་བོར་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། གཡས་རྡོ་རྗེ་དང་དྲིལ་བུ་འཛིན་པའི་ཡུམ་རྡོ་རྗེ། ཡུམ་རྡོ་རྗེ་སྙེམས་མ་དཀར་མོ་གྲི་གུག་དང་ཐོད་པ་འཛིན་པ་ལ་འཁྱུད་པའི་ཡབ་རྡོ་རྗེ་16་གིས་འཁྱུད་པའི་དཔྲལ་བའམ་མགྲིན་པ་བ་ཐུགས་ཀར། བླ་མ་དང་གཙོ་བོ་ཐ་མི་དད། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས། སྒོ་མ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས། ཛཿ་ཧཱུྃ་ཕཊ་གཉིས་སུ་མེད་པར་གྱུར། སྟེང་དུ་བདུད་དཀར་པོ་གསེར་གྱི་ཡུ་བ་ཅན། གཡས་སུ་རྒྱལ་མཚན། གཡོན་དུ་པོ་ཏི། ཕྱོགས་ཐམས་ཅད་དུ་མཆོད་པའི་སྤྲིན་དང་བཅས་པར་གྱུར། ཨོཾ་ཀརྨ་ཀྲོ་དྷ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་སིདྡྷ་སརྦ་དྷརྨ་སྭ་བྷཱ་ཝ་སིདྡྷ་ཧཱུྃ། དྲིལ་བུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ། རྡོ་རྗེ་སེམས་དཔའ་སེམས་དཔའི་ངོ་བོ་དང་། ཨ་ལས་བྱུང་བའི་དྲིལ་བུ་རྡོ་རྗེ། གཉིས་མེད་ངོ་བོ་ཅན། ཐུགས་རྗེ་ཆེ་ཚོགས་རྒྱ་ནོར་གྱི། དེང་དུ་བདག་པོ་དབང་བསྐུར། འདི་དེ་སངས་རྒྱས་ཐམས་ཅད་ཀྱི། རབ་ཏུ་གྲོལ་ཕྱིར་རྡོ་རྗེ་གཟུགས། ཐོག་མཐའ་མེད་པའི་སེམས་དཔའ་ནི། རྡོ་རྗེ་སེམས་དཔའ་དགའ་བ་ཆེ། ཀུན་ཏུ་བཟང་པོའི་སྐུ་བདག་ཉིད། རྡོ་རྗེ་རྡོ་རྗེ་གཉིས་མེད་དག་པའི་བདག་བཅོམ་ལྡན་འདས་མཆོག་གི། དང་པོའི་སྐྱེས་བུ་ལ་བཛྲ་མུ། སྟོང་པ་ཉིད་དང་དབྱེར་མི་ཕྱེད་པའི་ཡེ་ཤེས་རྒྱལ་བའི། ཡེ་ཤེས་རྒྱལ་བའི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ནི། གསང་བའི་རྡོ་རྗེ་ཡིན་ལ་དེ་དྲན་པའི་དོན་དུ་རྡོ་རྗེ་འཛིན་པ་རྡོ་རྗེ། དེ་ཁོ་ན་ཉིད་ཀྱི་སྒོ་ནས་གསུངས་ཤིང་། འདི་ནི་རྣལ་འབྱོར་མ་ཀུན་གྱི་སྒྲུབ། དྲིལ་བུ་སྒྲ་ཀུན་གྱིས་སྒྲོགས་ཤིང་། ཁྱེད་ཀྱིས་ཀྱང་ནི་རྟག་ཏུ་སྐྱོངས། སྲིད་པ་ངོ་བོ་ཉིད་ཀྱིས་དང་། ངོ་བོ་ཉིད་ཀྱིས་ཚེ་རབས་རང་བྱུང་དག་པའི་ཚེ་མཆོག་ཚེ། སྲིད་པའི་མཆོག་ནི་འགྲུབ་པར་མཛད། ཨོཾ་བཛྲ་གནྡྷེ་ཧཱུྃ། ཅེས་དང་ཀྱང་རང་བྱུང་མེད་པའི་སྒྲ་དྲིལ་བུས་སྒྲོགས་པ་སེམས་པའི་སྒོ་ནས་དྲིལ་བུ་འཁྲོལ་བ་དེ་ཁོ་ན་ཉིད་ཀྱི་སྒོ་ནས་གསུངས་ཤིང་། ཡིད་ཀྱི་ལུས་ནི་བརྟན་པ། ཕྱི་རོལ་ཕྱག་རྒྱའི་དོན་དེ་བས་རབ་ཏུ་བྱེད། ངག་གི་ལུས་ནི་ཐམས་ཅད་དེ། དེས་ན་ཕྱག་རྒྱ་རབ་ཏུ་འགྲོ། ཡེ་ཤེས་ཕྱག་རྒྱ་བྱིན་བརླབས་ནས། འདོད་པ་ཐམས་ཅད་ལོངས་སྤྱད་དེ། དངོས་གྲུབ་ཐམས་ཅད་སྒྲུབ་པར་བྱེད། རང་གི་ལུས་ཕྱག་རྒྱའི་ལུས་ལྷ་ཡི་སྐུ་ཕྱག་རྒྱ་ཆེན་པོ་བསྒོམ་པ་ནི་དོར་མི་རུང་བའི་ཕྱག་རྒྱའི་དམ་ཚིག་ཡིན་ལ། དེ་དང་ཡེ་ཤེས་ཀྱི་ཕྱག་རྒྱ་གཉིས་སྙོམས་པར་ཞུགས་ཏེ། དངོས་གྲུབ་ཐོབ་ཅིང་སྒྲུབ་པ་གེགས་སུ་འགྲོ་གི་དོ། བླ་མ་སོགས་ཐམས་ཅད་པའི་ཐུགས་ཀའི་ས་བོན་གྱི་གེགས་སེལ། ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ་ལྷ་གི་དཀྱིལ་འཁོར་དང་བཅས་པ་ཞལ་དྲུང་དམར་གུ་པ་དེ་འབེབས་པའི་དུམ་བུར་ཤ་དང་པ་དང་གཙང་བ་སོགས་པ། རྡོ་རྗེ་ཅན་གྱི་གསུང་གི་ལ་འགྲོ་བ་སྐྱོབ་པའི་ཆེད་དུ་ཡོང་བ་ཡོན་ཏན་འབྱུང་གནས་ཇི་ལྟར་དང་། དེ་ལྟར་དང་ག་ད་ལྟ་སུ་ཞིག་གསོལ་བ་འདེབས། ཁྲོ་བོ་རྣམས་ཀྱིས་ཤེས་པར་གྱིས། དཔའ་བོ་རྣམས་ཀྱིས་ཤེས་པར་གྱིས། དཔའ་བོ་རྣམས་ཀྱིས་རྡོ་རྗེ་ལ་ལས་གཟུགས་དང་ཡོད་པ་ལ་སོགས་པའི་གསོལ་བའི་དབུགས་གང་བའི་དུམ་པ་ཅན་ཡིད་ཀྱི་གསང་བ་དང་བཅས་པའི། རིན་པོ་ཆེའི་བུམ་པ་བདུད་རྩི་ལྔས་གང་བ་དང་ནི་སྤྱི་བོ་ནས་དབུགས་གང་བར་བྱ། བཀྲ་ཤིས་གང་གིས་ཆེ་ཡི་ལྷ་ལོ་ཡོངས་པ་ལ། ཐུགས་རྗེ་ཆེན་པོ་བཀའ་དྲིན་ཉིད་ལྟར་མཛད་པའི་སྐུ། གསང་བ་ཡེ་ཤེས་པདྨ་རྡོ་རྗེ་རང་མཛད་པ། བདེན་པ་དེ་ཀྱང་ད་རེས་དེ་དང་བདེ་ལེགས་ཤོག། ཨོཾ་ཀུ་རྡོ་རྗེ་ཆེན་པོ་དེ་སྐུ་ཐུབ་པ་ཡི་ཕྱག་བྱེད་པ་སངས་རྒྱས་ཀུན་གྱི་གསུང་གནས་ལས་བྱུང་བ་བཞག་པ་བྱ། ཨོཾ་ཨ་མེ་ཛ་ཨུཏྤ་ཀ་ཨ་བྷི་ཥེ་ཙ། ཥེ་ཙ་ཧཱུྃ་ས་ར་ཏ་ཏ་མ་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཞེས། བདུད་རྩིའི་ཆུ་རྒྱུན་གྱིས་དབང་བསྐུར་བས་ལུས། བདུད་རྩིའི་ཆུ་རྒྱུན་གྱིས་གང་ཞིང་བདེ་བ་ཆེན་པོའི་བདག་ཉིད་དུ་གྱུར། དྲི་མ་དག་ཅིང་ལྷག་མ་ཆུ་ཚོད་དུ་གནས་པ་ཡོངས་སུ་གྱུར་པ་ལས་མི་ཤིགས་པས་དབུ་བརྒྱན་པར་བྱ། དབང་གི་ལྷ་ཐམས་ཅད་ཀྱི་སྤྱི་བོ་ནས་ཐིམ་པར་བྱ། ཨོཾ་སིདྡྷི་ཏིཥྛ་མེ་དྷ་ཡེ་སྭཱ་ཧཱ། ཨོཾ་ཨ་ར་གུ་པ་ཏི་པི་པི་དུ་བེ་ཨ་ལོ་ཀེ་གེ་ཏེ་ནི་ཏེ་ཤ་ཏ་པ་ཏ་ཙ་མོ་སྭཱ་ཧཱ། དེ་ཉིད་རིག་པའི་རྣལ་འབྱོར་གྱིས། མི་བྱ་བ་ནི་ཅི་ཡང་མེད། དེ་ཉིད་ཤེས་ནུས་དེ་ནི་ནི། དཔག་ཡས་འདས་པ་རྣམ་ལྔ། བདེ་སྟོང་དབྱེར་མེད་བདེ་སྟོང་དབྱེར་མི་ཕྱེད་པའི། དེ་ཉིད་རིག་པའི་སྒོ་ནས་འདས་པའི། འདས་པའི་ང་ཡི་ལུང་ང་ལ་ལུང་བཤད་པར་བྱ་དགོས། བདག་ཉིད་དཔའ་བོ་ཀུན་གྱི་ངེས། བདག་ཉིད་ལྷ་མོ་ཀུན་གྱི་ངེས། དེ་ཕྱིར་ཐུགས་རྗེ་བདག་གིས་བྱ། བདག་ཉིད་ཐུགས་རྗེ་ཆེན་པོ་ཆེ། བདག་ཉིད་དཔའ་བོ་དང་། རྣལ་འབྱོར་མ་ཐམས་ཅད་འདུས་པའི་ངོ་བོ་དེ་ལ། བདག་ཉིད་ལ་འཆད་པར་བྱ་དགོས། རྟེན་ཅིང་འབྲེལ་བར་འབྱུང་ཆོས་འཁོར་གསུམ་སྒྱུ་མའི་རང་བཞིན་གྱི། འཁོར་གསུམ་དེ་དག་ཤེས་ནས་སེམས་ཅན་དེ་ནི་མཉམ་མེད་ཅིང་གནས་ཀྱི། ཐམས་ཅད་སྒྱུ་མ་ལྟར་ཤེས་པར་བྱས་ལ་སེམས་ཅན་གྱི་དོན་ཤེས་ཤིང་། རང་གི་མིང་ཉིད་ལ་ཡི་གེ་ཨོཾ་ཊ་ར་ར་བཛྲ་ནེ་ཏྲ་ཨ་པ་ས་ཧ་ར་ན་ཧྲཱིཿ། ཇི་ལྟར་མི་མཁས་རྒྱལ་པོ་ཡིས། ཇི་ལྟར་ལས་འཇིག་རྟེན་ལས་བྱུང་གསལ་བ་ལྟར། བུ་གཅིག་ཅི་ནས་མི་ཤེས་པའི་རབ་རིབ་རྒྱལ་བ་རྣམས་ཀྱིས་བཟུང་བའི་མ་རིག་པའི་ལས་དུག་ཏུ་བྲལ་བའི་སྒྲ་ནི་ཡེ་ཤེས་ཀྱི་ཞེས་བྱ་བར་བྱ། ཨ་ལས་བྱུང་བའི་མེ་ལོང་། མེ་ལོང་། དང་པོ་འདི་ནི་མེ་ལོང་རེད་འདུག་དང་པོ་མེ་ལོང་རེད་ཤག་ཨ་ལེ་འོ་མིག་སྨན་དེ་རེད་རེད་རེད། ཇི་ལྟར་མི་མཁས་རྒྱལ་པོ་དང་། འཇིག་རྟེན་ལས་དུ་གསལ་བ་ལྟར། བུ་གཅིག་ཅི་ནས་མི་ཤེས་པའི་རབ་རིབ་རྒྱལ་བ་རྣམས་ཀྱིས་བཟུང་བའི་མ་རིག་པའི་ལས་དུག་ཏུ་བྲལ་བའི་སྒྲ་ནི་ཡེ་ཤེས་ཀྱི་ཞེས་བྱ་བར་བྱ། ཨ་ལས་ཡེ་ཤེས་ཀྱི་ཞེས་བྱ་བར་བྱ། ཨ་ལས་བྱུང་བའི་མེ་ལོང་། ཨ་ལས་བྱུང་བའི་མེ་ལོང་ལྟ་བུར་བྱ། ཨ་ཕྱི་ནང་གཟུགས་བརྙན་ལྟ་བུ་སྟེ། ས་ཞེས་ཐུགས་ལ་རྙོག་པ་མེད། རྒྱུ་དང་ལས་ལས་ཡང་དག་འབྱུང་། རྡོ་རྗེ་སེམས་དཔའ་མེ་ལོང་སྦྱར། དེ་ནི་ས་ཐུགས་ལ་རྙོག་པ་མེད། སངས་རྒྱས་སྐུ་དང་བདག་ཉིད་ནི། བུ་གཅིག་ཅིག་ནི་བུ་གཅིག་ཅིག་ནི་གཉིས་ལ་ཆོས། རང་རྒྱུད་མེད་ཅིང་གནས་མེད་པ། ཕྱི་ནང་དེ་ལྟར་ཤེས་ནུས་པའི་སེམས་ཅན་དེ་ནི་རྙོག་མེད་ཅིང་། སྤྱོད་པ་རྣམས་ཀྱི་སེམས་སོ་ཞེས་ཕྱིར་ཤེས་རྟོགས་ཀྱི་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་དང་། ཁྱད་པར་དུ་རང་གི་སྙིང་ལ་ཞུགས་པའི་རྡོ་རྗེ་སེམས་དཔའ་ནི་མེ་ལོང་ནང་གི་གཟུགས་བརྙན་ལྟར་ཤེས་པར་བྱས་ལ། སྟོང་ཉིད་དེ་ཤེས་ཚད་ཀྱིས་རྟོགས་པའི་ཚད་ལྡན་དེ་ལ་མེ་ལོང་དེ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ལ་མདའ་གཞུ་རེད། ཧཱུྃ་ལས་སྐྱེས་པའི་མདའ་གཞུ། ཧཱུྃ་ལས། ཧཱུྃ་ལས་སྐྱེས་པའི་མདའ་གཞུ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ན་ར་ག་ཡ་ས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ན་ཡ་ག་ཡ་མེ། ཌཱུ་ལས་བྱུང་བའི་འཁོར་ལོ། མ་རེད་འཁོར་ལོ་རེད། ཌཱུ་ལས་བྱུང་བའི་འཁོར་ལོ། ཨོཾ་བཛྲ་བྷནྡྷ་མོ། ཡང་ཐ་མ་ཨ་ལས་བྱུང་བའི་དུང་། དེ་དུང་པི་ཙུ་སི་དུང་། ཡང་ཐ་མ་ཨ་ལས་བྱུང་བའི་དུང་། ཨོཾ་བཛྲ་བཛྲ་རམ། ཡང་ཐ་མ་ཨ་ལས་བྱུང་བའི་ཐུགས་རྗེ་ཆེན་པོའི་རྗེས་ཀྱི་པོ་དང་། དེ་ནས་བརྩམས་ཏེ་གསང་བའི་སེམས་ཅན་གྱི་གཙོ་གྱི་ཆེད་དུ་བླ་མེད་པ། ཀུན་ནས་ཡོངས་སུ་བསྐོར་ནས་ནི། ཆོས་ཀྱི་འཁོར་ལོ་བསྐོར་བར་བྱེད། ཡང་ཐ་མ་ཨ་ལས་བྱུང་བའི་དྲིལ་བུ། དྲིལ་བུ་འདུག་གས། འོ་ཡ། ཡང་ཐ་མ་ཨ་ལས་ཞུ་བས་གྲུབ་པ། ཐམས་ཅད་ནམ་མཁའི་མཚན་ཉིད་ཅན། ནམ་མཁའ་ལ་ཡང་མཚན་ཉིད་མེད། ནམ་མཁའ་མཉམ་པ་ཉིད་སྦྱོར་བས། ཐམས་ཅད་ཕྱོགས་ནས་མཉམ་ཉིད་ས། རང་ཉིད་ཐུགས་རྗེ་ཆེན་པོ་ཆར། སེམས་ཅན་ཀུན་ལ་ཕན་བདེ་ཕྱིར། འཇིག་རྟེན་ཁམས་ནི་ཐམས་ཅད་ན། ཇི་ལྟར་སྣ་ཚོགས་འདུ་འགྱུར་བ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ། འཇིག་རྟེན་ཁམས་འཇིག་རྟེན་འཁོར་ནི་ཐམས་ཅད་ནི། ཇི་ལྟར་སྣ་ཚོགས་འགྱུར་བ། རིན་ཆེན་འཁོར་ལོ་རབ་ཏུ་བསྐོར། རིན་ཆེན་སེམས་ཅན་ཀུན་ལ་ཕན་བདེ་ཕྱིར། འཇིག་རྟེན་འཁོར་ནི་སྣ་ཐམས་ཅད་ནི། ཇི་ལྟར་སྣ་ཚོགས་ནི་འགྱུར་བའི། པདྨའི་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ་ཕྱིར། འཇིག་རྟེན་འཁོར་ནི་སྣ་ཚོགས་དུ། ཇི་ལྟར་སྣ་ཚོགས་འདུ་འགྱུར་བ། ལས་ཀྱི་འཁོར་ལོ་རབ་ཏུ་བསྐོར། དེ་ལྟར་དཀྱིལ་འཁོར་རྣམ་པ་བཞི་ལས། ཕྱི་རྡུལ་ཚོན་གྱི་དཀྱིལ་འཁོར་དང་། དབང་རྣམ་པ་བཞི་ལས། ཁམས་གསུམ་ཆོས་ཀྱི་རྒྱལ་པོ་དབང་བསྐུར་བས། སློབ་དཔོན་གྱི་དབང་དང་ཕྱིར་མི་ལྡོག་པ་རྣམས་ཀྱི་དབང་དང་འདྲ་ཞིང་། ཕྱིར་མི་ལྡོག་པའི་ནུས་པ་ཁྱད་པར་ཅན་འཇོག་པས་ན་ཕྱིར་མི་ལྡོག་པའི་དབང་ཞེས་བྱ་བ་དེ་དང་། དབང་ཁྲུས་སྐབས་ལ་བུམ་པའི་ཆུ་ཡིས་བྱ་བ་ཆུ་ཡི་རྗེས་སུ་འགྲོ་བས་ན་བུམ་པའི་ཆུ་ཞེས་བྱ་བ་དེ་དང་། གཙོ་བོ་ལུས་ཀྱི་དྲི་མ་འཁྲུ་ཞིང་། ལུས་ཐ་མལ་དུ་སྦྱོང་ཞིང་ལོག་ཤེས་པའི་རིམ་པ་ཡན་ལག་དང་བཅས་པ་བསྒོམ་པ་ལ་དབང་ཞེས་འབྲས་བུ་སྤྲུལ་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་འཇོག་པ་ཡིན་ནོ། འོ་ལ་ད། ད་དབང་གོང་མ་ཟེར་དེ་རེད། གསང་དབང་དང་། ཕྱག་མཚན་བཞི་འདི། འདི་འདུག་ན་མི་འདུག་ག་ཕྱག་མཚན་བཞི་འདི་འོག་ལྟ་ག་རེད། ཨ་རེད། འདི་ད་རེས་འགྲོ་ཚར་བ་རེད། འདི། ཕྱག་མཚན་བཞི་འདི་རེད། འདི་རེད་ར། འཁོར་ལོ་ལྟ་འདི་ག་ཇི་ལྟར་སྣ་ཚོགས་འདུ་འགྱུར་བ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར། འདི་དེབ་ཁ་ཐུག་ག་རེད་དེ། སེམས་ཅན་ཀུན་ལ་ཕན་བདེ་ཐོབ། འཇིག་རྟེན་ཐོག་ནས་འཇིག་རྟེན་ཁོ་ནས་ཐམས་ཅད་དུ། ཇི་ལྟར་སྣ་ཚོགས་འདུ་འགྱུར་བ། རིན་ཆེན་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ་ཐོབ། འཇིག་རྟེན་ཁོ་ནས་ཐམས་ཅད་ནི། ཇི་ལྟར་སྣ་ཚོགས་འདུ་འགྱུར་བ། པདྨའི་འཁོར་ལོ་རབ་ཏུ་བསྐོར། སེམས་ཅན་ཀུན་ལ་ཕན་བདེ་ཐོབ། འཇིག་རྟེན་ཁོ་ནས་ཐམས་ཅད་ནི། ཇི་ལྟར་སྣ་ཚོགས་ལས་ཀྱི་འཁོར་ལོ་རབ་ཏུ་བསྐོར། འོ་དེ་རེད་ད། དེ་ལྟར་དཀྱིལ་འཁོར་རྣམ་པ་བཞི། ཕྱི་རྡུལ་ཚོན་གྱི་དཀྱིལ་འཁོར་དུ། ད་དེ་འགྲོ་ཚར་དེ་རེད་བ། ད། གཉིས་པ་གསང་དབང་རེད། ཧ་ག་དབང་བཞི་གི་ནང་ནས་བུམ་དབང་གསང་དབང་ཤེར་དབང་། ཚིག་དབང་དང་བཞི་ཡོད་རེད། ད་དབང་དངོས་གནས་དེ་ད་འདི་ནས་རེད། ཧ་གོ་ད། ད་རེས་དེ་རྒྱལ་བ་རིགས་ལྔ་གི་དབང་རེད་བ། རྡོ་རྗེ་སློབ་དཔོན་གྱི་དབང་རེད་བ། ད་དབང་དངོས་གནས་དེ་གསང་དབང་དང་ཤེར་དབང་དང་ཚིག་དབང་ཟེར་དེ་རེད། དབང་ཐ་མ་གསུམ་ཟེར་དེ། ཧ་གོ་ས་རེད་བ། འོ། ཡིད་འོང་ལང་ཚོ་པད་ཚལ་སྤྲུལ་གྱུར་ཅིང་། བདེ་བའི་སྦྱིན་བདག་ལང་ཀའི་ལྷས་བདག་མ། ཆེས་ཆེར་བསྔགས་བྱེད་ལེགས་བྱས་ཕོ་ཉས། འཇིག་དུས་སྒྱུ་མའི་ཤཱཀྱ་རྣམས་བཅོམ་པ། ཨི་ཙ་མ་ག་ར་རི་ན་མི་ར་ལ་ཀ་ན་ཡ་ད་ཡ་མ། ད་འདི་རྗེས་ཟློས་བྱེད་ཆོག་ཨ། ཤོ་མེ་ཤ་པ། ཤ་མེ་ཤ། རྒྱལ་བ་རྒྱ་མཚོའི་དཀྱིལ་འཁོར་གཙོ། སྒྱུ་མའི་པ་ནི་ཐུགས་རྗེ་ཆེ། དགེ་མེད་བདག་གི་མགོན་དུ་མཛད། བདག་ཉིད་ཆེ་ཆེ་ཇི་ལྟ་བ། གཙོ་བོས་བདག་ཀྱང་དེ་འདྲ་མཛད། འཁོར་བ་གདོན་གྱི་ཚོགས་རྣམས་ཐུལ། ཞི་བ་བདག་ལ་བསྐྱལ་དུ་གསོལ། འཁོར་བ་གདོན་གྱི་ཚོགས་རྣམས་ཐུལ། ཞི་བ་བདག་ལ་བསྐྱལ་དུ་གསོལ། འཁོར་བ་གདོན་གྱི་ཚོགས་རྣམས་ཐུལ། ཞི་བ་བདག་ལ་བསྐྱལ་དུ་གསོལ། འོ་ཡ། ད་རྩ་ཆུ་མེ་ད་བ་ར་མ་ན་ཡ། ད་ཡང་མེ་ད་དེ་བྱེད་ག་རེ་ད། མེ་ད་ཡོད་སོང་ང་། ཡང་བྱེད་རེ་རེ་བྱེད་མི་ཤེས། མ་པ་རེ་རེ་པ་མི་ཤེས། རང་ཉིད་ཛཿ་ལས་པདྨ་ཛཿ་གྱི་མཚན། ཡོངས་སུ་གྱུར་པ་ལས་འོད་དཔག་མེད། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། པདྨ་དང་དྲིལ་བུ་འཛིན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་རྗེ་ཆེན་པོ་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གསལ་བར་གྱུར། ཨོཾ་ཀརྨ་ཀྲོ་དྷཱི། ཧཱུྃ་པདྨ་སམྦྷ་ཝ་ཤུདྡྷ། སརྦ་དྷརྨ་སམྦྷ་ཝ་ཤུདྡྷ། ཧཱུྃ་རིག་མ་སྟོང་པ་ཉིད་དུ་སྟོང་པའི་ངང་ལས་བཅོམ་ལྡན་འདས་མ། གསང་བ་ཡེ་ཤེས་ཀྱི་མཁའ་འགྲོ་མ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་པ། ཕྱག་གཉིས་པ་གཡས་ཌ་མ་རུ་དང་གཡོན་ཐོད་པ་འཛིན་པ། ཕྱག་རྒྱ་ལྔས་བརྒྱན་པ་ཅིག་ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་རྩེ་ལྔ་པ་བྷ་ག་ཕཊ་སྲིད་པས་གང་བ། ཡབ་ཀྱི་གསང་གནས་མི་དམིགས་པའི་ངང་ལས་ཧཱུྃ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པའི་སེང་ལྡེང་བྷ་ག་ཕཊ་སྲིད་པས། བླ་མ་ཡབ་ཡུམ་སྙོམས་པར་ཞུགས་པའི་དགའ་བའི་སྒྲས། སངས་རྒྱས་ཡབ་ཡུམ་དཔག་ཏུ་མེད་པ་སྤྱན་དྲངས། ཡབ་ཡུམ་གྱི་ཞལ་ནས་ཞུགས། སྐུ་ཡི་དབྱིབས་བརྒྱུད་ནས་དཔའ་བོ་ཐམས་ཅད་ཞུ་བ། འདུས་པའི་བྱང་སེམས་དཀར་པོ་དང་ལྷ་མོ་ཐམས་ཅད་སྙོམས་པར་ཞུགས་པའི་བྱང་སེམས། དམར་པོ་བྱུང་སེམས་དམར་པོ་གཉིས། འདྲེས་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སུ་གྱུར། འདི་ལྟར་དཔའ་བོ་ལྷ་མོ་ཡི། ཐུགས་རྗེ་མི་བསྐྱོད་ཞེས་བྱ་བ། འཁོར་ལྔ་ལྡན་པའི་རོ་ཏོ་ཆེ། བདེ་བ་ཁོང་དུ་མྱོང་བ་ཆེ། ཇི་ལྟར་རྡོ་རྗེ་འཆང་སོགས་ཀྱིས། ངེས་བྱས་སེམས་ནི་དབང་བསྐུར་བ། དེ་བཞིན་དུ་ནི་བྱང་ཆུབ་སེམས་གསུངས་པའི་བུ་ཆེ་དབང་བསྐུར་རོ། ཀྱེ་མ་བདེ་བ་ཆེན་པོའི་ངོ་བོ་བྱང་ཆུབ་ཀྱི་སེམས། སངས་རྒྱས་ཐམས་ཅད་ཞི་བ་འདུས་པའི་ངོ་བོ་གྱུར་པའི་བྱང་ཆུབ་ཀྱི་སེམས། མྱོང་བའི་བདེ་བ་ཆེན་པོ་ཤེས་པ་དང་བདེ་བ་དེ་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་དུ་སྦྱར་བ་དེ་གསང་བའི་ངོ་བོ་ཡིན་ནོ། མི་རྟག་ཞེས་ད་མ་པའི་གར་ད་ཡང་ད་ལྟ་ཡང་གལ་རེ་སྤྲོ་རེ་ད་གལ་ཡ་དེ་དེ་ན། ཨ་ཙ་དེ་སྤྲོ་རེ་ཚ་འདུག་སྤྲོ་ཚ་རེ། ཨོ་ཡ་ཡ། ཨོ། མོ་ཡ་ད་དེ་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་གསང་བའི་དབང་ཐོབ། གསང་བའི་དབང་ཧ་གོ་ཚར་གསང་བ་རེད་དེ། གསང་བའི་དབང་ཐོབ། གཙོ་བོ་ངག་གི་དྲི་མ་དག་གཙོ་བོ་ངག་གི་དྲི་མ་བྲི། བདག་བྱིན་རླབས་ཀུན་རྫོབ་སྒྱུ་མའི་རྫོགས་རིམ་བསྒོམ་པ་ལ་དབང་བ། འབྲས་བུ་སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། ཡིད་འོང་ལོ་འདབ་པད་ཚལ་ཁྲོད་སྐྱེས་ཤིང་། འདོད་པའི་འཇིག་རྟེན་ལ་དགའི་ལས་དག་མ་བྱས། སྔོན་ཆད་ལས་ཀྱི་རྗེ་བཙུན་སྒྲོལ་མས་ཤཱཀྱ་རྣམས་བཅོམ་པ་ཡི། དྷརྨ་ག་ར་རཏྣ་མཎྜ་ལ་ཀ་ན་ཡ་ཏ་ཡ་མ། ད་ཡང་དེ་མི་རྟག་ཡག་བྱེད་དགའ་རེད་ད་ད། ད་ཅི་བྱེད་ཤོག་ད་དེ་ནི་གཞན་མ་བྱེད་དགའ་མ་རེད། ཐུགས་རྗེ་གཟིགས་སྐད་གད་རོ་བྱེད་ཟེར། ཡ་གད་མ་གད་ད་སྐད་སྙན་པོ་འདུག་ག་ད་དེ་ཐུགས་རྗེ་གཟིགས་ཅི་གད་རེ་ཟེར་གད་ནི་ད་གཞན་མ་གད་མི་དགའ། ཨ་ཅག་བཙུན་མོ་ཚ་ར་ཁོ་རེ་མ། ལག་གཉིས་ཐལ་མོ་སྦྱར་ནས་རེད་པ། འདི་རྗེས་ཟློས་བྱེད་ཡ་རེད་པ། རྗེས་ཟློས་བྱེད་ཡ་རེད་པ། བྱེད་མ་རེད། འོ་ཡ། བྱེད་མ་སོང་། འོ་ཡ། བཅོམ་ལྡན་ཞི་བ་ཆེན་པོ་ཀྱེ། རྡོ་རྗེའི་རྣལ་འབྱོར་ཞེས་ཅི་བྱེད་པ། མི་ཕྱེད་ཕྱག་རྒྱ་སྒྲུབ་པ་པོ། རྡོ་རྗེའི་རྣལ་འབྱོར་ལས་བྱུང་བ། ཇི་ལྟར་ཁྱེད་ནི་བདག་ཉིད་ཆེ། མངའ་བདག་བདག་ལའང་དེ་ལྟར་མཛོད། འཁོར་བ་འདམ་གྱི་ཚོགས་ནང་དུ། བྱིང་བ་སྐྱབས་མེད་བདག་ལ་སྐྱོབས། འཁོར་བ་འདམ་གྱི་ཚོགས་ནང་དུ། བྱིང་བ་བདག་མེད་བདག་ལ་སྐྱོབས། འཁོར་བ་འདམ་གྱི་ཚོགས་ནང་དུ། བྱིང་བ་སྐྱབས་མེད་བདག་ལ་སྐྱོབས། ལྷ་མོ་འདི་ནི་ཕྱག་རྒྱ་ཆེ་མཐའ་ཡས། བདེ་བ་ཆེན་པོ་རྣམ་པ་ཀུན་ཏུ་ཕྱག་རྒྱ་ལོངས་པ་ཡིས། བླ་མེད་ཁྱད་པར་གྱི། དཔའ་བོ་བྱང་ཆུབ་སེམས་གསལ་བ། ཁྱེད་ནི་སྤྲོ་བ་ཡིན་ནོ་ཅི། ཡིན་ནོ་ཅི། རིགས་ལྔ་ལས་ནི་རང་བྱུང་བ། རིག་མ་མཆེད་པ་ལ་གུས་སོ། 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 དྲི་ཆེན་དྲི་ཆུ་ལྟོ་དང་ཁྲག་སོགས་ས་ད་ལྟ་ཡིད་བྱེད་དོ། རྗེས་སུ་མཐུན་ན་སྣང་བ་དམ་ཚིག་སྲུང་། ཇི་ལྟར་དགའ་བ་མི་བྱེད་ཅིང་། ཇི་ལྟར་གསུངས་པའི་དམ་ཚིག་སྲུང་། ལྷ་མོ། ལྷ་མོ་བདག་ནི་ཅིས་མི་སྤྲོ། བུད་མེད་དག་གིས། བུད་མེད་དག་གིས་ཅིས་མི་བྱེད། པདྨ་མཆེད་པ་ཅི་བྱེད་ཀྱི། ཨེ་མ་ང་ཡི་པདྨ་ནི། བདེ་བ་ཀུན་དང་ཡང་དག་ལྡན། ཅི་སྟེ་ཆོ་ག་བཞིན་བསྟེན་ན། དེས་འདི་ན་བདག་ནི་ཚེ། སངས་རྒྱས་བསྟན་པ་ལ་སོགས་པ། བྱ་བ་ཐམས་ཅད། བྱ་བ་ཐམས་ཅད་པདྨ་ཞེས། བདེ་ཆེན་རྒྱལ་པོ་རང་ཉིད་ནི། འདི་ཉིད་དུ་ནི་ཡང་དག་གནས། པདྨ་བཛྲ་ཧཱུྃ། རང་ཉིད་ཧྲཱིཿ་ལས། པདྨ་ཧྲཱིཿ་མཚན་མ་ཡོངས་སུ་གྱུར་པ་ལས། འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས། ཞལ་གསུམ་པ་ཞལ་རབ་ཏུ་འཛུམ་ཞིང་། གཡས་སུ་འཁྲིལ་བ་དབུ་སྐྲ་རལ་པའི་ཐོར་ཚུགས། སྤྱི་བོར་བཅས་ཀྱི་ལྷག་མ་པདྨའི་སྟེང་དུ་གསོལ་བ་ཡིན། མཚན་བཟང་པོ་33དང་དཔེ་བྱད་བཟང་པོ་80གིས་སྤྲས་པ། ཐལ་སྐོར་དང་རིན་པོ་ཆེའི་དབུ་རྒྱན་གཉིས་ཀྱིས་མགུལ་གྱི་ཕྱག་ཏུ་ཕྱག་ཏུ་སོར་མོ་ཐོགས། ཨུཏྤ་ལ་སོགས་པའི་རིན་པོ་ཆེ་དང་རིག་པའི་རྒྱན་གྱིས་སྤྲས་པ། སྐུ་སྟེ་ལྷ་རྫས་ཀྱི་སྐུ་སྟེ་སྐུ་སྨད་ལྷ་རྫས་ཀྱི་སྟོད་དུ་ཕྱག་དང་ཞབས་པ་ཕྱག་རྡོ་རྗེ་ཕྱག་གཡས་བརྐྱང་། ཅུང་ཟད་བརྐྱང་ཞིང་གཡས་བསྐུམ་པའི་གར་གྱིས་མྱུར་དུ་འདོན་པ། ཕྱག་གཡས་མུ་ཏིག་གི་ཕྲེང་བ་བརྒྱ་རྩ་བརྒྱད་འདྲེན་པའི་ཚུལ་དུ་བསྣམས་ཤིང་། གཡས་ཨུཏྤ་ལ་སྔོན་པོའི་སྡོང་བུ་འཛིན་པ། གཡས་དམར་པོ་འབའ་ཞིག་འཁྲུགས་པའི་དབུས་ན་བཞུགས་པ་ཅིག་རིག་མ་སྟོང་པ་ཉིད་དུ་སྦྱར་སྟོང་པའི་ངང་ལས་བཅོམ་ལྡན་འདས་མ། གསང་བ་ཡེ་ཤེས་ཀྱི་མཁའ་འགྲོ་མ། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡས་ཌ་མ་རུ་དང་གཡས་ ཐེག་པ་ཙམ་པ་ཞེ་སྡང་ངེས་ཅན་པ་ཅ་ར་ཡ་ཅེ་སོང་ནས་མི་དམིགས་པའི་ངང་ལས་ངང་ལས་བྱུང་བའི་འདུ་བྱེད་ཚེ་ལྔ་པ་བ་ག་ཕེ་སེ་པའི་ཀ་པ། ཡ་ཅེ་སོང་ནས་མི་དམིགས་པའི་ངང་ལས་ཨ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པའི་སེ་ཏྲ་བེ་ཀ་ཕེ་སེ་པའི་ཀ་པ། ཨོཾ་སརྦ་ཏ་ཐཱ་ག་ཏ་ན་རཀ་མེ་ཏ་སརྦ་ཝང་། ཞེས་འདུ་ཤེས་གསུམ་དང་ལྡན་པས་སྙོམས་པར་ཞུགས། བླ་མ་དང་ཚོགས་ཐ་མི་དད་པའི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་བསྐུལ་ཏེ་བདག་གི་ལུས་ལ་ཐིམ་པ་རྣམས་ཁྱབ་པར་བྱེད་པའི་མེ་ཡིས་ཞུ་བའི་བྱང་ཆུབ་ཀྱི་སེམས། སྤྱི་བོ་ནས་མགྲིན་པར་སླེབས་པ་ན་དགའ་བ། མགྲིན་པ་ནས་སྙིང་གར་སླེབས་པ་ན་མཆོག་དགའ་བ། སྙིང་ག་ནས་ལྟེ་བར་སླེབས་པ་ན་ཁྱད། ལྟེ་བ་ནས་རྣ་བའི་གསེང་སླེབས་པ་ན་ལྷན་སྐྱེས་དགའ་བ་ཡེ་ཤེས་མངོན་དུ་བྱས། དེ་འདྲ་བའི་བདེ་སྟོང་དབྱེར་མེད་དུ་སྦྱར་བ་བདེ་སྟོང་ཤེས་རབ་ཀྱི་ངོ་བོ་དབང་བཞི་དངོས་གཞི་ཡིན་ནོ། དེ་ནས་ཤེས་རབ་མ་དེ་བྱས་ནས་བདག་གི་མགོ་ལ་རྐང་པ་གཡས་བཞག་སྟེ། དེ་ནས་བཟུང་སྟེ་ཕར་ཕྱིན་གྱི་ཇི་སྲིད་བྱང་ཆུབ་སྙིང་པོའི་བར་མི་འབྲལ་སེམས་ཅན་ཐམས་ཅད་ཀྱི། དེ་ནས་བདག་ཉིད་སྐུ་གྱིས་ཤིག་ཞེས་རྗེས་སུ་གནང་བ་བྱིན་པར་བྱ། དེ་ལྟར་བུམ་གྱི་དཀྱིལ་འཁོར་དུ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་གཙོ་བོ་ཡིད་ཀྱི་དྲི་མ་དག་ད་ལྟ་འདི་དབང་བཞི་པ་གསུམ་པ་དེ་རེད། གཙོ་བོ་ཡིད་ཀྱི་དྲི་མ་དག་ཕྱག་རྒྱ་ཆེན་པོ་དེ་དག་གི་ས་ཀྱི་རྫོགས་པར་བསྒོམ་པ་ལ་དབང་བ་ཞེས་སོ། ད་དེ་མ་ལས་བྱུང་བ་རེད། སྒྲིབ་བྲལ་ལས་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས། དབྱེར་མེད་ལྷུན་གྲུབ་དམར་གསལ་བརྗིད་ལས། དེ་དག་བྱང་ཆུབ་སེམས་མཆོག་ཁྱེད་ལ་འབུལ། ཡི་དམ་མཁའ་འགྲོ་རེ་ན་མེ་ན་ལ་ཀ་ནས་ཡ་ད་ཡ་མ། ད་གསོལ་བ་འདེབས་པ་འདི་ཇི་སྟེ་འདི་མ་ལས་བྱུང་བ་རེད། ད་མ་ལས་ནི་ད་ཡར་བཞག་ནས་བཞག་ག་མ་རེད། མ་ལས་ཅི་མ་ལས་བྱུང་རེད། མ་འདི་ཁོ་ཚོ་ཁ་ཤས་ཀྱིས་ད་ལྟ་ཡར་བཞག་ག་རེ་ཅག་མ་ཅི་སོང་ནས་བཞག་བསྡད་དེ་ཟེར་བ། དེ་ཡིན་གྱི་རེད་བ། ད་དོན་དུ་ཡང་ཡར་བཞག་ག་རེ་སོང་ནས་ད་ཡར་བཞག་ག་མ་རེད། ད་མེད་དེ་མ་ལས་པས་མ་ལས་བྱུང་། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཁྱེད་ཞབས་པདྨའི་བཀའ་དྲིན་གྱིས། གཙོ་བོ་དབང་བསྐུར་རྣམས་སུ་ཐོབ། དེ་རིང་རིན་ཆེན་བཞི་པ་ཡང་། བཀའ་དྲིན་ཅན་ནི་བསྐྱར་དུ་གསོལ། དེ་རིང་རིན་ཆེན་བཞི་པ་ཡང་། བཀའ་དྲིན་ཅན་ནི་བསྐྱར་དུ་གསོལ། དེ་རིང་རིན་ཆེན་བཞི་པ་ཡང་། བཀའ་དྲིན་ཅན་ནི་བསྐྱར་དུ་གསོལ། ད་ཚིག་དབང་ཟེར་ཏེ་ཚིག་གི་བརྡ་སྤྲད་ནས་འདི་འདྲ་འདི་འདྲ་རེད་ཟེར་ནས་བརྡ་སྤྲད་ཡ་དེ་རེད། དབང་རྫས་ཡོད་མ་རེད། ད་རེས་དེ་ལ་དབང་རྫས་དང་དེ་རེད། དྲིལ་བུ་དང་རྡོ་རྗེ་དང་དེ་རང་འདུག་ག་འདི་ལ་དབང་རྫས་ཡོད་མ་རེད། དབང་རྫས་མེད་ཡ་ད་ཁོ་རེ་ཚིག་གི་བརྡ་སྤྲད་ཡ་ད་ཁོ་རེ་ཚིག་དབང་ཟེར་རེད། ཁྱོད་རང་འདི་འདྲ་འདི་འདྲ་གི་དེ་དེ་རེད་ད། ད་རེས་དེ་འདི་འདྲ་འདི་འདྲ་རེད་ད། དེ་གཉིས་བསྡོམས་པས་འདི་འདྲ་རེད་ད་ཟེར་ནས་ཚིག་གི་བརྡ་སྤྲད་ཡ་དེ་རེད། འོ་དེ་ལ་ཚིག་དབང་ཟེར་གི་འདུག་ཚིག་དབང་། ཧ་གོ་ཚར་རེད་བ། ད་འདིར་ཚིག་གི་བརྡ་སྤྲད་ཀྱི་རེད། འདི་རེད། ཁྱེད་ཀྱིས་དབང་གསུམ་པ་ཐོབ་པའི་སྐབས་སུ་ཟེར། ད་རེས་དབང་གསུམ་པ། ཧ་གོ་ཚར་རེད་བ། དེ་ལ་ཡོད་རེད་བ། ཤེས་རབ་ཡེ་ཤེས་ཀྱི་དབང་གི་སྐབས་སུ་ལ་རེད། སྐབས་སུ་རང་གི་ལུས་འདོད་ལྷ་ཡབ་ཡུམ་དུ་སྣང་བཞིན་པའི་དུས་ན་སེམས་མི་གྱི་དེ་ཁོ་ན་ཉིད་ལ་ཞུགས་པའི་བདེ་བ་ཆེན་པོའི་གཉིད། ཡིད་ངོ་ཐོབ་ཡོད་རེད། དེ་ཡིད་ངོ་ལ་ཡོད་པ་དེ་མཉམ་དུ་ཡོད་པ་དེ། ད་ཡར་ཡར་ཡར་གོམས་པ་བྱས་ནས་དབང་བཞི་པའི་སྐབས་སུ་ལ་ཧ་གོ་སོང་ར། ཡར་ཡར་གོམས་པ་བྱས་ནས་དེ་བཞིན་དུ། དེ་དེ་ཉིད་མཐའ་དུ་མས་གོམས་པར་བྱས་པས། མང་པོ་བྱས་ནས་ད་ལྟ་ལོ་དང་ཟླ་བ་ཚོ་ནི་གོམས་ག་རེ་དང་། མཐར་ཡུལ་བདག་མེད་དེ་ཁོ་ན་ཉིད་དང་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་གཉིས། ངོ་བོ་གཅིག་ཏུ་འགྲོ་ག་རེ། ཡུལ་ཡེ་ཤེས་གཉིས་ངོ་བོ་གཅིག་ཏུ་འགྲོ་ག་རེ། དེ་ཟེར་ར། བདེ་བ་ཆེན་པོའི་ཡེ་ཤེས་གཉིས་གཉིས་སྣང་ཕྲ་མོས་ཀྱང་བར་མ་ཆད་པ། ཆུ་ལ་ཆུ་བཞག་པ་ཅན་ཆུ་གི་ནང་ལ་ཆུ་བཞག་ཅན་གཅིག་པ་རེད། ཆ་ཤས་ཡ་ཡོད་མ་རེད་བ། དེ་དང་ཡུལ་དང་ཡུལ་ཅན་ནི་ཆ་ཤས་རྒྱུ་མེད་པ་དེ་རེད། བར་མ་ཆད་པ་ཆུ་ལ་ཆུ་བཞག་པ་ཅན་དུ་རོ་གཅིག་ཏུ་ཞུགས་པའི་དུས། དེ་དག་འོད་གསལ་གྱི་ཡེ་ཤེས་དང་། དེ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་དང་། སྐུ་ཤིན་ཏུ་ཕྲ་བའི་རླུང་སེམས་ལས་གྲུབ་པའི་ཀུན་རྫོབ་སྒྱུ་མའི་སྐུ་ཟེར་རེད། ཤིན་ཏུ་ཕྲ་བའི་རླུང་སེམས་སོགས་ལས་གང་རེད་མ་ཤ་རུས་གདོས་བཅས་ཀྱི་ཕུང་པོ་མ་རེད། རླུང་དང་སེམས་སོགས་ལ་བརྟེན་ནས་བྱུང་བའི་གི་ཨ་ནི་སྒྱུ་མའི་སྐུ་ཟེར་རེད། འོ་སྒྱུ་མའི་སྐུ་དེ། དེ་དང་དེ་དག་འོད་གསལ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་གཉིས། ཧ་གོ་ཅིང་། ཤིན་ཏུ་ཕྲ་བའི་རླུང་སེམས་ལས་གྲུབ་པའི་ཀུན་རྫོབ་སྒྱུ་མའི་སྐུ། ལོངས་སྤྱོད་རྫོགས་པའི་སྐུ། ལོངས་སྤྱོད་ལོངས་སྐུ་ཟེར་རེད། རང་སྣང་གི་རིག་མ་དང་ཁ་སྦྱོར་བའི་རྣམ་པ་ཅན་གཉིས། དུས་གཅིག་ཏུ་ངོ་བོ་གཅིག་པའི་རྟེན་དང་བརྟེན་པ་ཚོགས་པའི་ཟུང་འཇུག་རྟེན་དང་བརྟེན་པ་དེ་གཉིས་མཉམ་དུ་ཚོགས་པ་དེ་ལ་ཟུང་འཇུག་སྐུ་རེད། ཟུང་འཇུག་བཞི་པ་ཟུང་འཇུག་དེ་ལ་ངོ་སྤྲད་པའི་ཟེར་ཏེ་ཟུང་འཇུག་དེ་ཚིག་གི་བརྡ་སྤྲད་ག་རེད། ད་རེས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཤིག་འདུག་ཨ། དེ་གཉིས་ཁ་ཁ་ཁ་ལ་འགྲོ་གི་ཡོད་རེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཡོད་དེ་ལ་སྐུ་དག་པ་སྒྱུ་མའི་སྐུ་དེ་མེད་ཡ་རེད། སྐུ་དག་པ་སྒྱུ་མའི་སྐུ་དེ་ཡོད་རེད་ལ་ཐུགས་གཉིས་སུ་མེད་པའི་ཡེ་ཤེས་དེ་མེད་ཡ་རེད། ད་དེ་གཉིས་མཉམ་དུ་ཚོགས་པ་གཅིག་ཏུ་གནས་ཀྱི་རེད་ལ་ཨ་ནི་ཟུང་འཇུག་རེད། ཟུང་འཇུག་ཟུང་ཟེར་རེད་ཆ་ལ་རེད། སྐུ་དག་པ་སྒྱུ་མའི་སྐུ་དང་། ཐོས་དོན་བྱེད་མཁན་ས་གཉིས་ཆ་གཅིག་རེད་བ། འོ་དེ་གཉིས་ཆ་རེད་སོང་ན་ཨ་ནི་ཟུང་འཇུག་གི་སྐུ་རེད་ཟེར། འོ་ད་ཚིག་གི་བརྡ་སྤྲད་ཡ་དེ་དེ་རེད། ཁ་སྦྱོར་བའི་ཆེད་དུ་ངོ་བོ་གཅིག་པའི་རྟེན་དུ་བསྟན་པ། རྫོགས་པའི་ཟུང་འཇུག་གི་དགོངས་པ་ཉིད། ཐོབ་བྱ་དོན་གྱི་དབང་བཞི་པ་ཡིན་ནོ། དེ་ལྟར་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་བཞི་པ་ཚིག་དབང་རིན་པོ་ཆེ་ཐོབ། ལུས་ངག་ཡིད་གསུམ་གྱི་སྒྲིབ་པའི་བག་ཆགས་འཁྲུད་པའི་ནུས་པ་བཞག་དེ་ཉིད་དབྱེར་མེད་ཟུང་འཇུག་གི་རྫོགས་རིམ་བསྒོམ་པ་ལ་དབང་བ་བྱིན། འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པའི་སྐལ་བ་ཅན་དུ་བྱས་སོ། འདི་ནི་རང་བྱུང་མཛེས་མ་སྟེ། ཕྱི་རོལ་ཡུལ་ནི་སྤངས་པའོ། རིང་དུ་བོར་ནས་དེ་ལས་ནི། གཞན་མེད་ཐབས་ཀྱིས་སངས་རྒྱས་མིན། རིས་མེད་བརྟུལ་ཞུགས་ཤེས་བྱའི་བུ། བརྟུལ་ཞུགས་རྣམས་ཀྱིས་བླ་མེད་བསླབ། ད་འདི་རྒྱས་བསྡུས་ཕྱེད་ཀ་རེད། ད་འདི་ལ་ཚིག་དེ་ག་རེད་བ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་ད་ཁྱོད་རང་འདི་དབང་དེ་བྱེད་ཚར་ཡིན། ད་ཁྱོད་རང་གི་བཀའ་ག་རེ་གནང་ན་ཡང་ང་རང་ཚོ་གི་དེ་བྱེད་གི་ཡིན་གསུང་གི་བ་རེད། གཙོ་བོ་བླ་མ་དང་གཙོ་བོ་དེ་གི་ཁྱོད་རང་གི་གསུངས་པ་དེ་ཚོ་གང་ག་ང་རང་ཚོ་བྱེད་ཉན་གི་ཡིན་ཟེར་གི་བ་རེད། དེ་དོན་དག་དེ་ཧ་གོ་བ་རེད། ཉན་མི་ཉན་ཁྱོད་རང་ཚོ་ཤེས་གི་རེད་བ། ཡིན་གཅིག་མིན་གཅིག་ཉན་དགོས་རེད་ཟེར་ནས། པུ་ལི་སི་ནི་ཡོད་མ་རེད། དགེ་བསྐོས་ནི་ཡོད་མ་རེད། ཁྱེད་ཚོ་སྦྱིན་པ་ཞུ་མཁན་ནི་ཡོད་མ་རེད། རེད་པ་དེ། མ་ཉན་ནི་ཆོག་གི་མ་རེད་ད་ཟེར་ནས་ངས་ཁ་སང་ནས་བྱས་པ་ནང་བཞིན་གི་ཆོས་བརྒྱུད་གཞན་དག་དེ་ཚོ་གི་སྟོན་པ་དེ་གི་ཅིག་གསུངས་ནས་དེ་མ་ཉན་ནི་འགྲིག་གི་མ་རེད། དམྱལ་བ་ལ་འགྲོ་གི་རེད་ད་ཟེར་འདུག་གི། ང་རང་ཚོ་སྟོན་པ་དེ་གི་ཉན་དགོས་རེད་གསུངས་མི་འདུག་ག། ཁྱོད་རང་ཚོ་ཞིབ་འཇུག་བྱེད། ཡག་པོ་ཡོད་ན་ཉན་ཤོག་ཡག་པོ་མེད་ན་ཉན་མི་དགོས་ཟེར་གི་འདུག་ག། དབུ་ཡ་བྱེད་ཡ་ཡོད་མ་རེད་བ། དངོས་གནས་དྲང་གནས་དེ་སྟོན་པ་ཧ་ལས་པའི་སྟོན་པ་རེད་དེ། འོ་དེ་ནང་བཞིན་གྱི་ད་གཙོ་བོས་ཇི་ལྟར་བཀའ་སྩལ་པ་ཟེར་ངས་ལབ་ཡ་དེ་ཁྱོད་རང་ཚོ་ཉན་གི་ཡིན་ཟེར་གི་ཡོད་རེད་བ། ཉན་མི་ཉན་དེ་ཁྱོད་རང་ཚོ་ལག་པ་རེད་བ། ངས་མར་ལབ་དགོས་ཡ་དེ་ནི་ང་རང་གི་ལས་འགན་རེད་བ། དཔེ་ཆ་ནང་ཡོད་པ་ཡིན་ཙང་དེ་ཕར་བཞག་ནས་གཞན་དག་ཅིག་བཤད་ནས་འགྲིག་གི་མ་རེད་བ། རེད་བ། ཨ་ཚོ་སྐུ་ཚེ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གིས་དེ་གསུང་གི་འདུག་ག། གཙོ་བོས་ཇི་ལྟར་བཀའ་སྩལ་པ། ཁྱོད་རང་ཚོ་ཉན་གི་ཡིན་ཟེར་གི་ཡོད་རེད་དེ། ང་རང་ཚོ་མཉམ་དུ་བསྡད་ས་ཡོད་མ་རེད་བ། སོ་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 ལུང་པ་ལ་ཕར་འགྲོ་ནས་ངས་ལབ་པ་དེ་ཚོ་ཡག་པོ་བྱས་ནས་ཉམས་ལེན་ཡག་པོ་བྱས་ཤོག་དེ་དེ་འགྲིག་གི་རེད་གསུང་གི་བ་རེད། ཧ་གོ་ས་རེད་བ། ཚིག་དེ་དོན་དག་དེ་རེད། འོ་འདི་རྒྱས་བསྡུས་བྱས་ཤོག་བ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཧ་གོ་ས་རེད་བ། ད་བཀའ་དྲིན་གཏོང་རོགས་གི་མཎྜལ་རེད་ལགས། ད་ང་རང་ཚོ་དེ་ཡན་ཆད་དེ་གི་འཕགས་པ་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་དབང་བཞི་རྫོགས་པ་དེ་ད་ང་རང་བླུགས་པ་ཟེར་ན་འདྲ། བསྐུར་བ་ཟེར་ན་འདྲ། ང་རང་གི་ཆ་ཚང་ཞིག་བླུགས་ཚར། ད་ནང་ལ་ཆ་ཚང་གཅིག་བླུགས་ཚར་རེད། དངོས་གནས་རེད། ད་ནང་ཆུ་ཚོད་7་པ་ནས་ཡོང་ནས་ལ་ཆ་ཚང་གཅིག་བླུགས་ཚར་རེད། ད་ད་ལྟ་ཁྱོད་རང་ཚོ་མཉམ་དུ་ལ་ཡང་ཆ་ཚང་གཅིག་མ་བླུགས་རང་བླུགས་རེད་བ། ང་རང་གི་ཆ་ཚང་གཉིས་བླུགས་པ་རེད། སྐལ་བ་བཟང་པོ་ཞུ། དངོས་གནས་དྲང་གནས་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་གི་བདག་འཇུག་ད་རིང་མ་ཚད་ལེན་མ་མྱོང་། ལེན་མ་མྱོང་། དེ་བདག་འཇུག་ལེན་པ་ལ་སོ་སོ་གི་དབང་ཐོབ་ག་རེད། དབང་ཐོབ་པ་མ་ཟད་བསྙེན་པ་གཏོང་ག་རེད། རིན་པོ་ཆེ་བཀའ་དྲིན་གྱི་དེ་བསྙེན་པ་མ་གཏོང་རང་གཏོང་ལབ་སོང་ང་། སྐུ་མཁྱེན། ཡིན་གཅིག་མིན་གཅིག་བསྙེན་པ་གཏོང་རོགས་གྱིས། ང་རང་ཚོ་ཕ་ན་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་མ་ཎི་བུ་སྒྲུབ་དང་དེ་འདྲ་བྱས་ནས་དཔེ་བྱེད་ཀྱི་ཡོད་རེད། དབང་ཆེན་དེ་རྩ་བ་ཉིད་ནས་རག་གི་མི་འདུག་ཟེར། རྗེས་གནང་ནང་མ་གཏོགས་རག་གི་མི་འདུག་ཟེར། རྒན་གྱིས་ད་རེས་ཡིན་གཅིག་མིན་གཅིག་དེ་བསྡད་རོགས་གྱིས་ཟེར་དེ་ང་བསྡད་པ་རེད། ཉི་མ་21་ལ་བསྡད་པ་ཡིན། ང་སོ་ཁ་པོ་དཔེ་འདུག་དངོས་གནས་འདུག་ད་ཁོ་རང་ལ་ཆོ་ག་ལ་འདྲ་མི་འདྲ་འདུག་ད་ལྟ་དེ་གི་ལ་འདུག་རྒྱ་མཆོག་བསྐལ་བཟང་རྒྱ་མཚོ་གི་ལ་འདུག་ཨ་ནི་གཞན་དག་ཡང་འདུག་ད་ལྟ་དེ་གི་འདི་དང་སྔགས་དེ་ཧ་གོ་ས་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་གཅིག་པོ་གི་རེད་གི་མི་འདུག་གཞན་དག་དེ་ཚོ་ཨོཾ་མ་ཎི་གཅིག་པོ་འདྲ་ལ་འགྲོ་གི་རེད་ཟེར་བཞག་ད་ལྟ་འདུག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་འབུམ་གཅིག་བསགས་ཤོག་ད་ཡར་ཡོད་སྙོམས་པར་ཞུགས་པ་དེ་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་དྷུམ་ག་ཡ་ཧ་རི་ནི་ས་ར་ཙ་སྭཱ་ཧཱ་ཟེར་དེ། དེ་སོགས་ཀ་ལ་དཔེ་རེད། དང་པོ་ཁ་ལ་མ་ཡོང་ནས། གང་ཚོད་ཅིག་ལ་ཁ་ནང་ནས་ཡོང་བྱས་ནས་གཉིད་རྩ་ནས་ཁུག་བྱེད་གི་མི་འདུག་ཚོགས་ཁྲིད་ཚར་རེ་ལ་སྔགས་དེ་ཁ་ནང་ནས་ཡོང་ནས། དེ་དཀའ་ལས་ཁག་ཡོད་ལེ་རྟགས་རེད་བ། དངོས་གནས་ཡིན་ད། དཀའ་ལས་ཁག་ནས་ཨོཾ་དྷུམ་ག་ཡ། དགེ་ཕྲུག་ཁ་ཤས་ཁྲིད་ནས་ཆུང་ཆུང་ལ་འགྲོ་བ་ཡིན། ད་དེ་མེད་འགྲོ་གི་རེད་གསུངས་ནས། མེད་འགྲོ་རེད་ལ་ཉེ་ད་རེ་ཡོང་དེ་ཁ་ནང་སླེབས་ཡོང་གི་འདུག་ཡང་སྔགས་དེ་སླེབས་ཡོང་རྩ་ནས་གཉིད་ཁུག་བྱེད་གི་མི་འདུག་གང་ཚོད་ཅིག་ལ་སྔགས་དེ་བློ་ལ་འགྲོ་གི་མི་འདུག་བ། དེ་ནས་ཡག་པོ་བྱུང་སོང་། དེ་ནས་ཡོང་གི་མི་འདུག་བློ་ལ་མ་འགྲོ་ཚེ་བསྡད་ཡ་ཡོད་མ་རེད་བ། འོ་དེ་ནས་བྱས་ནས་སོ་སོ་གི་དེ་ནས་བྱས་པ་ཡིན། དངོས་གནས་ཡིན། ད་རྣམ་པ་ཚོ་ལ་བལྟས་ཚེ་ཕན་ནའང་སོང་ནས་དེའི་ཁ་སྐོང་གི་སྦྱིན་སྲེག་དེ་བསགས་པ་ཡིན། སྦྱིན་སྲེག་རྒྱས་པ་བསགས་པ་ཡིན། དངོས་གནས་ཡིན། རེད་བ། དེ་ཡིན་ཙང་ད་ང་རང་ཚོ་ད་ལྟ་དེ། འོ་དེ་ཡིན་ཆེད་དེ་གི་དེ་རིང་ང་རང་གི་ནས་ཚོང་གི་ཡ་དེ་ཚོ་གང་ག་ཚོང་ཁྱོད་རང་ཚོ་ཡང་ངོ་ཁ་དོ་སྣང་གི་སྒོ་ནས་ཕེབས་པ་རེད་བ། སོ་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 དང་བླངས་བྱས་ནས་མ་འགྲོ་མི་ཆོག་ཟེར་མཁན་སོ་སོ་སྤྱི་འཐུས་ཅི་ཡོང་བཞིན་མ་རེད་བ། ད་སྤུ་གུ་ལགས་དེ་འདྲ་ཡིན་ན་ཨ་མ་དང་པ་ཕ་གི་འགྲོ་གི་ཟེར་ཡོད་བཞིན་རེད་མ་གཏོགས་ཁྱོད་རང་ཚོ་རྒན་པ་ཚོ་ལ་འུ་ཡ་བྱེད་མཁན་ཅི་ཡང་མེད་བ། དངོས་གནས་དྲང་གནས་དུས་ཚོད་བཟང་པོ་དེ་རེད་བ། ཁྱེད་ཚོ་བྱས་པ་ནང་བཞིན། ཁྱོད་རང་ཚོ་ལ་ང་ཁ་དོ་སྣང་ཡང་བྱུང་བ་ཡིན་ཙང་། ང་རང་ཡང་ང་ཁ་དོ་སྣང་བྱས་ནས་དངོས་གནས་དྲང་གནས་ཀྱི་ད་ལོ་སྔ་ཐག་ཆད་ནས་ལས་ཁ་འདོན་དུ་ཨོ་ཙ་ད་འདི་གི་ནས་ཆུ་ཚོད་7་པ་ནས་ཡོང་ནས་བསྡད་བཞག་རེད། རེད་པ། དེ་སོང་ཙང་ང་རང་ཚོ་གང་གའི་གི་དད་པ་དང་དམ་ཚིག་གི་སྟེང་ནས་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་ཡོད་རེད། ཡོད་ཐག་ཆོད་རེད། ད་ད་རེས་ང་རང་ཚོ་གོ་ཆོད་ཡོད་རེད། ང་རང་གི་ཡིན་ན་ད་རེས་གོ་ཆོད་སོང་གསུང་གི་འདུག་ཆོད་ཡོད་ན་མེད་ན་ཧ་གོ་མ་རེད་མ་གཏོགས་སོ་སོ་བསམ་པ་ལ་ཆོད་ཡོད་གསུང་གི་འདུག་དངོས་གནས་ཡིན་ད། ཆོད་གོ་ཆོད་ཡོད་རེད་པ། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་གི་དེ་ད་ནས་ལོ་ལེགས་ལྟ་མ་མྱོང་བ། གོ་ཆོད་ཡོད་རེད། དེ་ཡིན་ཙང་ང་རང་ཚོ་གང་གའི་གི་དགེ་བའི་རྩ་བ་རྒྱ་ཆེན་པོ་ཅིག་བསགས་ཡོད་རེད། དགེ་བའི་རྩ་བ་རྒྱ་ཆེན་པོ་བསགས་པ་དེ་ད་ག་ཚོད་བཞག་ནས་འཕྲོ་བརླག་འགྲོ་གི་རེད། བསྔོ་བ་བྱེད་དགོས་རེད། གོ་སོང་ང་། བསྔོ་བ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་མ་རེད། སངས་རྒྱས་བཅོམ་ལྡན་འདས་མ་རེད། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་ཐིགས་ལུས། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་རྒྱུ་བསྔོས་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་ཟེར་གི་འདུག་ག་བསྔོ་བ་བྱེད། བསྔོ་བ་བྱས་བཞག་ན་དེ་ནི་དགེ་བའི་རྩ་བ་ལ་འབྲས་བུ་ལ་ལོངས་སྤྱད་ནས་ཟད་ཡ་ཡོད་མ་རེད། ང་རང་ཚོ་དགེ་བའི་རྩ་བ་བྱས་བཞག་དེ་འབྲས་བུ་ལ་ལོངས་སྤྱད་ནས་ཟད་ཡ་ཡོད་རེད། འོ་དེ་ལྟར་བསྔོ་བ་བྱེད་ཡ་དེ་ཞེ་དྲག་གལ་ཆེ་བ་ཁ་ཚོན་དང་པོ་ནས་ངས་ཞུས་ཚར་ཡིན་པ། ཐོག་མཐའ་གཉིས་ལ་བྱ་བ་གཉིས། ཐོག་མའི་བྱ་བ་ཀུན་སློང་། ཐ་མའི་བྱ་བ་དེ་བསྔོ་བ་རེད་ཟེར། དེ་དགེ་རྩ་བསྔོ་དགོས་རེད་བ། བསྔོ་བ་བྱེད་པ་ལ་བསྔོ་བྱེད་ཀྱི་རྫས་དགོས་རེད། སྨོན་ལམ་ལ་རྫས་དགོས་མ་རེད། བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་ཡོད་རེད། བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་ཡོད་རེད། ཧ་གོ་ས་རེད་བ། བསྔོ་བ་ལ་བསྔོ་བྱེད་རྫས་དགོས་རེད། སྨོན་ལམ་ལ་རྫས་དགོས་མ་རེད། ད་ང་རང་ཚོ་བསྔོ་བྱེད་ཀྱི་རྫས་ག་རེ། རྫས་ག་རེ་ཡིན་ཚུལ་ཞུ་ན། ད་ཁ་སང་ཁ་ཉིན་དེ་ང་རང་ཚོ་གི་སུ་ཞིག་བཤད་ཁྱོད་རང་ཚོ་ཡང་ང་ཁོ་དང་བླངས་ཚོ་ཕེབས། ང་རང་གི་ཡིན་ན་ཡང་དངོས་གནས་དེ་མཐོང་བའི་སྐབས་ལས་རུང་དེ་བྱས་ཀྱང་དེ་དགེ་རྩ་རྒྱ་ཆེན་པོ་བསགས་ཡ་དེ་ཡང་བསྔོ་དགོས་རེད་ད། དེ་ཡང་བསྔོ་ཡ་རེད་གོ་སོང་ང་། འོ་དེ་ཡིན་ད། འོ་དེ་དགེ་རྩ་རྒྱ་ཆེན་པོ་དེ་ལ་བརྟེན་ནས་དེ་ནི་ད་ལྟ་དེ་རེད་བ། རང་བཞིན་གཤེགས་པ་ཀུན་གྱིས་དུས་གསུམ་དུ་བསགས་དང་གསོག་པར་འགྱུར་བའི་དགེ་རྩ་རྒྱ་མཚོ་ལྟ་བུ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས། ཀུན་མཁྱེན་བུ་རམ་ཤིང་པའི་ལུགས་ལྡོག་གི་བསྟན་པ་རིན་པོ་ཆེ་སྤྱི་དང་། ལུགས་ལྡོག་གི་བསྟན་པ་རིན་པོ་ཆེ་དེ་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། རེད་པ། དེ་ཁྱོད་རང་ཚོ་བསམ་བློ་གཏོང་དགོས་རེད་ད། ངས་མར་ལབ་དེ་རེད། ངས་ཁྱོད་རང་ཚོ་ལ་རྒྱུས་སྤྲད་གི་ཡོད་མ་རེད་ད། ཁྱོད་རང་ཚོ་ང་རྒྱུས་ལེན་མཁན་ཡིན་སོ་སོ་ན་ཚ་བསྡད་བསྡད་གི་འདུག་བ། ཁྱོད་རང་ཚོ་ཧ་ལམ་མ་ཆོད་ནས་ངའི་དགེ་རྒན་ཡིན་མདོག་མདོག་རྒྱུས་ལེན་མཁན་ཡིན་མདོག་མདོག་ངས་ཁྱོད་རང་ཚོ་ལ་རྒྱུས་སྤྲད་གི་ཡོད་མ་རེད་ད། ཁྱོད་རང་ཚོ་ངའི་ལབ་ཡ་དེ་སེམས་ལ་ཡག་པོ་ཟེར་གསན་ནས་དེ་ད་ག་རང་ཡིན་སོ་སོ་སོ་ནས་ལ་དེ་བ། བསྔོ་བ་དང་དཔང་པོ་མཛད་པ་ཞེས་ཟེར་གི་འདུག་ག་བསྔོ་བ་ནོར་རེད་ལ། བསྔོ་བ་བསྔོ་བའི་མཐུན་རྐྱེན་དང་དཔང་པོ་མཛད་པ་ཞེས་ཟེར་གི་འདུག་དཔང་པོ་དགོས་རེད། འོ་དེ་ཡིན་ད་ད་ན། ཀུན་མཁྱེན་བུ་རམ་ཤིང་པའི་ལུགས་ལྡོག་གི་བསྟན་པ་རིན་པོ་ཆེ་ད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་དེ་འཛིན་པའི་ཀུན་གྱི་གཙུག་གི་རྒྱན་དུ་གྱུར་པ། གོང་ས་ལྷ་མིའི་རྣམ་རོལ་རྒྱལ་བ་དབང་ཐམས་ཅད་མཁྱེན་པ་ལ་སོགས་པ། གཙོ་བོ་བྱས་རིས་སུ་མ་ཆད་པའི་བླ་ཆེན་ཁག་རྣམ་པ། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ངས་ཁ་ཚོན་རྒྱུ་མཚན་བཤད་ཚར་ཡིན་པ། བླ་ཆེན་ཁག་དེ་ཚོ་ཡོང་ན་ང་རང་ཚོ་ལ་རང་ཤུགས་ཀྱི་དགེ་བའི་རྩ་བ་རྒྱ་ཆེན་པོ་ཡོང་གི་རེད། དེ་མེད་ན་ཡོང་ཐུབ་གི་མ་རེད། ཧ་གོ་ཚོད་ར། དེའི་ནང་ནས་དེ་ཁ་ཚོན་ལ་བྱས་པ་ཡིན་པ། གོ་ས་མཐོན་པོ་དེ་དེ་འདྲའི་རེད་ཡིན་ན་རྒྱུ་གི་འདུག་ག་ད་དེ་བླ་ཆེན་ཁག་བླ་མ་དེ་ཚོ་དངོས་གནས་དྲང་གནས་ཧ་ལས་པ་རེད་ད། ག་ཚད་ཟེར་ཟེར་ཤོང་གི་ཡོད་རེད། འདི་ཞག་ག་ཚད་ཟེར་ཟེར་ཡག་ཤོང་གི་ཡོད་རེད། འོ་དེ་ད་དེ་ཚོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་ཕྱོགས་ཀྱི་དགེ་འདུན་གྱི་སྡེ། བཙུན་མའི་སྡེ་ཡིན་ན་འདྲ། རབ་བྱུང་གི་སྡེ་ཡིན་ན་འདྲ། སྔགས་པའི་སྡེ་ཡིན་ན་འདྲ། འོ་དེ་གི་གཙོ་བོ་བྱས་པའི་ཧ་གོ་ད། ཐུགས་དང་ཁྲག་ཚོ་ལོ་བསླབ་པ་གསུམ་གྱི་ཉམས་ལེན་དང་། ལུས་སྡེ་སྣོད་གསུམ་གྱི་འཆད་ཉན་རྣམས་མི་ཉམས་ཤིང་དབྱར་གྱི་མཚོ་རྒྱལ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་པ། དེ་དག་གི་བྱིན་མཐུ་ལ་བརྟེན་ནས་ད། དགེ་འདུན་གྱི་སྡེ་དེ་ཚོ་བྱིན་མཐུ་ལ་བརྟེན་ནས་ཡོང་བའི་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་མྱ་ངན་རང་སྡུག་བརྩེ་ཆེན་ཉེ་བར་རང་སར་ཞི་སྟེ། རེད་པ། འཇིག་རྟེན་གྱི་ཁམས་ལ་ད་ཁྱོད་རང་ཚོ་སངས་རྒྱས་མྱ་ངན་དེར་ག་ཚད་སྡུག་པོ་འདུག་དངོས་གནས་དྲང་གནས་ཉིན་མཚན་རྣམས་མཚན་མི་ཆོག་ངེས་དེ་ནི་ག་ཚད་སྡུག་པོ་འདུག་དེ་ཚོ་ཉེ་བར་རང་སར་ཞི་བའི་གི་བསྔོ་བ་བྱེད་དགོས་རེད། སྨོན་ལམ་རྒྱག་དགོས་རེད། རེད་པ། ཉེ་བར་རང་སར་ཞི་སྟེ། ཆོས་འབྱུང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་རྒྱུ་ཡོང་བ་བྱེད་དང་། རེད་པ། ཨ་ནི། མཐར། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དུ་འགྲོ་བར་ཤོག་ཟེར། ཁྱོད་རང་ཚོ་དེ་བྱས་ཆོག་ད་དེ་ནི། དེ་འགྲིག་གི་བ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་སྐྱེས་པ་ཉམས་པ་མེད་པ་ཡི། གང་ཡིན་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་ཁོ་ན་སུ་གྱུར་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། མི་ཚེ་དཔག་ཏུ་བརྟན་གྱུར་ཅིག། དགེ་འདུན་སྡེ་རྣམས་ཡ་ངའི་རྟག་གྱུར་པའི། ཀུན་ཀྱང་རྨོངས་དད་ཚུལ་གྱིས་འགྲོ་ལ། ཁྱད་པར་རྒྱལ་བ་གཉིས་པའི་ཙོང་ཁ་པའི། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། ད་དེ་གི་ང་རང་ཚོ་བསྔོ་བ་དེ་བྱས། ད་འདི་ལ་ང་རང་ཚོ་ཚིག་ཁ་ཤས་ཁོ་རང་ཚོ་གི་གསུང་རོགས་བྱེད་ཟེར་གི་འདུག། ང་རང་ཚོ་འདི་ལ་དངོས་གནས་དྲང་གནས་མི་མང་པོ་ཅིག་གིས་ཤུགས་རྒྱག་ནས། འདི་འདྲ་ཞིག་ཚུགས་ཐུབ་ཡ་རང་མི་གཅིག་གཉིས་ཀྱིས་ཤུགས་རྒྱག་ཐུབ་གི་མ་རེད། འདི་སྔ་མ་ནས་སྔ་མ་དང་པོ་ནས་ང་རང་ཚོ་མཁན་ཟུར་རིན་པོ་ཆེ་སྒེར་དེ་ཡོད་རེད། དེའི་སྐབས་ནས་རེད། དེའི་སྐབས་ནས་རེད། དེའི་སྐབས་ནས་ང་རང་ཚོ་འདི་ལ་གུ་རུ་འབུམ་ཚོགས་དང་སེར་ཤུལ་གྱི་ནང་པའི་རིག་གཞུང་ཁང་ཡིན་ན་དེ་ཡོད་རེད། འོ་ད་དེ་ལ་ཕྱག་ལས་གནང་མཁན་དངོས་གནས་དྲང་གནས་ཧ་ལས་པ་རེད། ཧ་ལས་པ་རེད། དངོས་གནས་དྲང་གནས་མི་གང་གིས་དེ་འདྲ་ཅིག་ཕྱག་ལས་གནང་བ་ཡིན་ཙང་ང་རང་ཚོ་འདི་གྲ་རྒྱས་པོ་འདི་འདྲ་ཅིག་བྱེད་རྒྱུ་བྱུང་བ་རེད་བ། སྤྱི་ཚོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཧ་ལས་པ་རེད། དངོས་གནས་རེད། དེ་ཚོ་གི་འདི་ཡིན་ཡ་དང་ང་རང་ཚོ་གི་དེ་གླ་ཆ་ཕྲན་བུ་སྤྲད་གི་ཡོད་རེད། དེ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། དེ་འདྲ་ཞིག་སྤྲད་ས་མེད་ན་ང་རང་ཚོ་ག་ལ་ཚུགས་ག་རེད། དངོས་གནས་ཚུགས་ག་རེད། མི་ནི་སོ་ཊ་ནས་ལབ་གི་འདུག་ག། ང་རང་ཚོ་དེ་ཁོ་རང་ཚོ་གི་དེ་མ་བྱེད་རོགས་བྱེད་རེད། དེ་ཚོ་གནས་ཚུལ་ཡག་ནས་མང་བ་དེ་ཚོ་གི་རེད། སྤུ་གུ་དེ་ཚོ་བདེན་ཚུལ་ཡོད་མ་རེད་བ། ལོ་དང་པོ་ལ་ཡག་གི་རེད། ལོ་རྗེས་མ་ལ་ཡག་རོགས་བྱེད་གི་མི་འདུག། སྤུ་གུ་དེ་ཚོ་ཁོ་པ་བཙོག་པ་བྱེད་ཡོང་གི་འདུག་ཟེར་ནས། རེད་བ། དེ་ང་རང་ཚོ་འདི་འདྲ་ཞིག་ཚོགས་ཡ་མེད་ན་ག་པར་ཡག་ནས་འགྲོ་ག་རེད། དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་རེད། དེ་ཚོ་ལ་ཐུགས་སྨོན་བྱ་རྒྱུ་གནང་ག་རེད། ད་དེ་ནང་ནས་ང་རང་ཚོ་འདི་ལ་ལས་བྱེད་མང་པོ་ཞིག་ཡོད་རེད། ད་རིན་པོ་ཆེ་གཙོ་བོ་བྱས་པའི་གི་རེད་པ། རྒྱུན་ལས་ཡང་རེད། ད་ལས་བྱེད་མང་པོ་ཞིག་གྲྭ་ཟུར་མང་པོ་ཞིག་ཧ་ལས་པ་རེད། ངས་ཁོ་རང་ཚོ་ན་ནིང་ཡོང་སྔ་མ་ཡོང་དུས་ནས་ལབ་པ་ཡིན། ལབ་པ་ཞུ་ཞུ་གི་ཕྱག་ལས་གནང་ཡ་དེ་ཚོ་ཧ་ལས་པ་རེད། དངོས་གནས་དྲང་གནས་རེད། ང་མེད་ཁོ་མེད་ཟེར་ཉན་གི་མ་རེད་ད་ཟེར་ལབ་པ་ཡིན་ངས། རེད་པ། འདི་མ་ལས་ན་སུས་ལས་ག་རེད། ང་རང་ཚོ་གྲྭ་པའི་གི་ལས་ཀ་དེ་ཁྱོད་རང་ཚོ་མ་ལས་ན་སུས་ལས་ག་རེད། གྲྭ་ས་གྲྭ་ཚང་ནི་ཐག་རིང་པོ་རེད་ཟེར་ལས་ས་ཡོད་མ་རེད། ལས་ཀ་སོང་ན་ལས་ས་ཡོད་མ་རེད། ད་ཐག་ཉེ་ས་སྤྱི་ཚོགས་འདི་ཚོ་ལ་ལས་ཀ་བྱེད་མཁན་ནི་ཡག་པོ་རེད་ཟེར། ཁོ་རང་ཚོ་ད་ག་གཞི་བཟོས་གི་དཔེ་མི་སྲིད་པ་ཕྱག་ལས་ཡག་པོ་གནང་གི་འདུག། དངོས་གནས་དྲང་གནས་དེ་ཚོ་ང་རང་ཚོ་ད་དགེ་འདུན་མང་བ་ཟེར་ན་མང་ཚོགས་དེ་ག་ཐུགས་སྨོན་ཡག་པོ་གནང་ག་རེད། ཐུགས་སྨོན་བྱ་རྒྱུ་ཡག་པོ་གནང་ག་རེད། དངོས་གནས་དྲང་གནས་རེད། ཧ་ལས་པ་རེད། དངོས་གནས་དྲང་གནས་ཧ་ལས་པ་རེད་ད། ཕྱག་ལས་དཔེ་མི་སྲིད་པ་ཡག་པོ་གནང་གི་འདུག། དེ་མ་ཟད་དེ་ནི་ང་རང་ཚོ་འདི་ལ་ད་ངས་དུ་ཆ་གོ་གི་མ་རེད། ད་རིན་པོ་ཆེ་ཁོ་རང་ཞུ་སྐུལ་བྱེད་གི་ཡོད་ཀྱི་རེད་མ་གཏོགས་ངས་འདི་ལ་སུ་སུ་ཡོད་ཀྱི་ཞེ་དྲག་ཧ་གོ་གི་ཡོད་མ་རེད། སུ་སུ་ཡོད་ངས་ཞེ་དྲག་ཧ་གོ་གི་མ་རེད་པ། རེད་པ། འདི་རྗེས་ཤེས་ཕྲ་བ་དེ་ད་ཞུ་སྐུལ་རིན་པོ་ཆེ་གི་ཞུ་མདོག་ཁ་པོ་རེད། ང་ལ་བཤད་རྒྱུ་ཚིག་དེ་ཟེར་ཞུ་རོགས་གྱིས་ཟེར། གནད་འགག་དེ་ཟེར་ཡོད་རེད་ཟེར། རྒན་གྱི་ཞུ་ན་དེ་ཟེར་ཆད་ཡོད་རེད་ཟེར་ལབ་གི་འདུག། དེ་ཞུ་མཁན་ལ་ཆད་རྒྱུ་ཡོད་མེད་དུ་མི་ཤེས་ད། རེད་པ། ཞུ་མཁན་ཞུ་ཡ་དེ་ལ་ཆད་རྒྱུ་ཡོད་རེད་མ་གཏོགས་ཞུ་མཁན་ལ་ཆད་རྒྱུ་ཆད་ཡོད་མེད་མི་ཤེས་ཏེ། རིན་པོ་ཆེ་ང་ལ་དེ་རྒན་གྱི་དེ་གསོལ་རོགས་བྱེད་ཀྱི་ཡིན་ན་དེ་ཟེར་ཆད་འདུག་ཟེར། དེ་ཡིན་ད་ངས་རོགས་དེ་ཟེར། བྱེད་མ་བྱེད་ཀྱི་ངས་ཧ་གོ་གི་ཡོད་མ་རེད། དེ་ནང་ནས་ད་ང་རང་ཚོ་འདིའི་ཚེ་ལ་ངས་དེ་ཤེས་སོང་ཞིག། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་གཉིས། འདི་ལ་དེ་སོང་ནས་ང་ལ་ཡིན་ན་ལ་རེ་ག་ལས་ཀ་བྱེད་བྱེད་ག་རེད། འདིའི་མ་ཚོགས་ཚོགས་ས་ལ་བྱེད་སོང་ག་རེད། ཁོ་རང་ཚོ་ངག་གི་དང་བླངས་བྱས་ནས་དཔེ་མི་སྲིད་པ་ཡག་པོ་བྱེད་གི་འདུག། ཁྲི་ཤིང་བླ་ཤིང་རྩ་བ་ཉིད་ནས་བྱེད་གི་མི་འདུག། དངོས་གནས་དྲང་གནས་དེ་ནི་དགའ་བོ་དགའ་རེད། ཆེ་བ་དེ་ཚོའི་ནང་གང་ཡག་ཡག་ཁོ་བཞུགས་ནང་ག་རེ་ཡོད་ཡག་དེ་དེ་བྱེད་གི་འདུག་ག། ཁྲི་ཤིང་བླ་ཤིང་བྱེད་ཤེས་གི་རེད། བྱེད་པ་ངས་མིག་གིས་མཐོང་མྱོང་། ད་ནི་བྱེད་གི་འགྲིག་གི་རེད། ད་ནི་འགྲིག་གི་རེད། ལབ་མཁན་ཁོང་དེ་ཡོད་རེད། དངོས་གནས་རེད་ད། ཁྲི་ཤིང་བླ་ཤིང་བྱས་ནས་རེད་པ། དཀའ་ལས་རྒྱག་མི་མི་ཟེར་ལ་འདྲ། འགྲོ་སོང་གཏོང་མི་མི་ཟེར་ལ་འདྲ། ད་ནི་བྱེད་གི་འགྲིག་གི་རེད་འགྲིག་གི་རེད་ཟེར་མཁན་ཁོང་དེ་ཡོད་རེད། དེ་འདྲའི་རྩ་བ་ཉིད་ནས་མི་འདུག། རྣམ་པ་གཉིས་ཀ་ག་ནས་ཧ་ལས་པས། དངོས་གནས་དྲང་གནས་ཁོ་རང་གཉིས་ཀྱི་དེ་དག་ཡིད་སོ་སོ་གི་ཕྱག་ལས་གནང་སོང་། སྙིང་ཐག་པ་ནས་ད་རིན་པོ་ཆེ་གོ་ཞེ་ཆེ་རེད། གདན་འདྲེན་བྱེད་མཁན་རིན་པོ་ཆེ་རེད། ད་ངེད་ཀྱི་ཐུགས་རྗེ་ཆེ་ཟེར། ང་རང་གི་མིག་རིག་ས་དེ་ལ་རྣམ་པ་གཉིས་ཀྱི་ཧ་ལས་པའི་ཡག་པོ་གནང་སོང་། ངས་དྲན་སོང་། ལས་ལ་ཚོགས་པ་ཚོགས་ཀྱི་རེད། དབུ་མཛད་བྱས་ལས་ཀ་བྱེད་བྱེད་ག་རེད། དེ་ངས་རེ་ཇག་གནང་གི་རེད། ང་ས་ཡག་བྱེད་དགོས་ག་རེད། ཡང་མ་གི་ནས་འདི་བྱེད་རེད་ག་རེད། ལས་ཀ་གཉིས་རེད་འདུག་ག། དངོས་གནས་དྲང་གནས་འོ་དེ་འགྲིག་གི་རེད། དངོས་གནས་དྲང་གནས་ཐུགས་རྗེ་ཆེ། དཔེ་མི་སྲིད་པ་ཡག་པོ་རེད། ཨ་ནི་དེ་ནི་དགེ་འདུན་པ་དེ་ཚོ་ཡག་པོ་ཕེབས་བཞག་འདུག། རེད་པ། དཔེ་མི་སྲིད་པ་ཡག་པོ་ཕེབས་བཞག་འདུག། ད་འདི་གྲྭ་ས་གྲྭ་ཚང་ནི་ཐག་རིང་བ་ནས་འགྲོ་ས་ཡོད་མ་རེད། ད་འདི་འདྲའི་ཆེད་ལ་ཡོང་ན་ཡག་པོ་རེད་བ། འདི་ནས་འདི་ལ་ཕེབས་ཐུབ་ན་ཡག་པོ་རེད་བ། ཁ་ཤས་ཤ་ཁྲི་རེད་ནས་རྫི་བོ་རེད་ཚར་ཤག་དེ། ཀླན་ཀ་རེད་ནས་གྲྭ་པ་དེ་ཚོས་བཙོན་པ་རྒྱག་པ་ལ་བརྩིས་ཏེ་ཕེབས་རེད་མི་ན་ཀླན་ཀ་རེད་དེ་རེད། ཧ་གོ། ཤ་ཁྲི་རེད་ནས་དངོས་གནས་ཟེར་ན་ཤ་ཁྲི་དེ་གྲྭ་པའི་རྒྱན་ཡིན་ཟེར་གོ། གྲྭ་པའི་རྒྱན། ག་རྒྱ་འབའ་ས་གྲྭ་པའི་རྒྱན་ཟེར་གི་འདུག་ག་ག་བ་ཟེར་ནས་འདི་ཀླན་ཀ་རེད། རྒྱ་བོ་ཡོང་གི་རེད་ག་རྒྱ། འབའ་ས་དེ་འབའ་ཡོང་ནས། གྲྭ་པའི་རྒྱན་ཡིན་ཟེར་ནས་རྫུན་པོ་བཤད་གི་འདུག་ག་ག་རྒྱ་འབའ་ས་གྲྭ་པའི་རྒྱན་ཟེར་ནས་གྲྭ་པའི་རྒྱན་གཅིག་ཚུགས་ཡོང་གི་རེད་ད། ལོ་ཚད་ག་ལ་ཚོང་ཡོང་གི་བ་རེད་ད། ཁོ་ད་ལྟ་ཀླན་ཀ་བྱེད་རོགས་རེད་མི་འདུག་ཁོ། མ་གཏོགས་དེ་སྐྱེས་པ་རེད་ཁ་ཅིག་དེ་གྲྭ་པ་རྒན་མ་རེད་དངོས་གནས་རེད། བྱས་ཙང་གྲྭ་པ་གྲྭ་རྒྱ་བ་ས་གྲྭ་པའི་རྒྱན་ཟེར་ལ་རེད་ཟེར། ཨ་ནི། ཅི་དེ་ཡོད་ས་རེད་བ། ཀླན་ཀ་བ་ཡི་འབའ་བ་ཡོད་རྒྱ་བོ་ཡོད་ས་རེད་བ། རྫུན་པོ་ཟེར་འདི་འདྲ་བྱས་རེད་ཟེར། ག་རྒྱ་བ་ས་གྲྭ་པའི་རྒྱན་ཟེར་ནས་འདི་འདྲ་བྱས་རེད་ཟེར། གཅིག་ལ་འཛོལ་བ་ནི་ལྟས་ངན་རེད་ཟེར་ཟེར། མི་གཅིག་ལ་ཡོད་ནི་ལྟས་ངན་རེད་ཟེར། ད་འདི་ཞིག་བརྐུས་ཐག་ཡོད་མ་རེད་བ། བ་དེ་བརྐུས་རེད། འདི་འདྲ་བྱས་རེད་ཟེར། རྒྱལ་བ་ཐུགས་རྗེ་ཆེན་པོས་སུས་གསུངས་ད། དེ་འདི་བརྐུས་ཐག་ཡོད་མ་རེད་བ། རྒྱ་བརྐུས་ཐག་ཡོད་མ་རེད། འདི་སྦས་ནས་ཨ་ནི་ཟེར། དངོས་གནས་བྱས་ཙང་ག་རྒྱ་བ་ས་གྲྭ་པའི་རྒྱན་རེད། དེ་སེམས་ཁ་གཅིག་ལ་ཡོད་ནི་ལྟས་ཟེར་ཡག་པོ་མེད་ཡིན་ས་རེད། ཨ་ཅག་སོང་མ་ཚར་དངོས་གནས་དྲང་གནས་ཀྱི་ལོ་དུས་དུ་གང་ག་དཔེ་རྣམ་པ་ཚོ་དཔེ་རྒས་འགྲོ་བཞིན་འདུག་ག་དངོས་གནས་ང་ཚོ་ནི་མཐུན་ནས་མ་མཐུན་ནས་ལ་རྒས་རྒས་རིང་པོ་རེད། ངས་ཁོ་མཐོང་མྱོང་ལས་མི་འདི་འདི་མ་ཤེས་ནས་ཁ་ཚུར་དུམ་བུ་ནས་ལྷག་འདི་ཁྱེད་ཚོ་འདི་ཅི་རེད་སོང་། ངས་ཅི་རེད་དྲིས་ཡ་ཡོད། རྒྱུད་སྟོད་རེད་ས། ཨ་ལས་རྒྱུད་སྟོད་གྲྭ་པ་ཡིན་པ་རེད་སོང་ཞུ། དངོས་གནས་བཤད་ད་རྒྱུད་སྟོད་རེད། ཁོ་རྒྱུད་སྟོད་ལ་རྒས་ཆེ་ཏོག་གོ་ནས་རྒྱུད་སྟོད་ཆེ་ཏོག་གོ་ས་རེད་བ། ང་ལ་གཞན་དག་བྱེད་ངེས་དྲན་ནས་འདི་རྒྱུད་སྟོད་ཀྱི་གྲྭ་པ་རེད་ས། ཁོ་རེ་ད་མགོ་གཉིས་མ་ཟ་འགྲོ་བསྡད་དགོས་ས་རེད་དེ། རྫོང་རྫོང་ལ་རྒྱུད་སྟོད་ཡིན་མདོག་མདོག་རྫོང་རྫོང་ལ་གདན་ས་ཆེན་པོ་ཡིན་མདོག་མདོག་བྱས་ནས། དེ་འགྲོ་བདེ་བོ་ཡོད་རེད་བ། གཉིས་ཀ་ཡིན་མདོག་མདོག་ས། ཨ་ཙི་བཙོང་མ་ཚར་ཁོ་ཚོ་ངས་ཁོ་ལ་ཁ་ཚོ། ང་ཚོ་རྒན་མ་ཅིག་ཐུག་གི་རེད་དགའ་བོ་དེ་འདི་ལ་མི་བོ་ཐུག་ཚར་རེད། ངས་ཁོ་ལ་ཕར་སུས་བཙལ་ཏེ་འགྲོ་ཡོད་མ་རེད་ད་ལྟ་ལ། དངོས་གནས་ལ་ཡིན་རེད། དགེ་ཕྲུག་མི་བོ་ཡོད་རེད། ད་དགེ་ཕྲུག་ཅིག་ཡོད་ཚར་རེད་བ་དེ། དངོས་གནས་རེད། དགེ་ཕྲུག་ཅིག་ཡོད་ཡ་འགྲོ་ནས་འདུག་པ་བལྟས་ཚེ་མ་རེད་བ་དེ། ངས་ཁོ་རང་ལ་ན་ནིང་ལ་ཡིན། ན་ནིང་ཁོ་ལ་ཨ་མ་ཅིག་ཡོད་རེད། ངས་ཧ་གོ་རེད་གང་ག་ད་ཁོ་ཨ་མ་དེ་སོ་ཞིག་ཨ་མ་དེ་ལ་ལྟ་ནས། ད་ངས་ཁོ་ལ་ཨ་མ་ལྷག་ཡོད་པ་ཨ་མ་ལྷག་མེད། བྲོས་ནས་དགའ་རོགས་ཡིན་ས་དེ་ཁྱོད་དེ་བསྡད་ནས་ག་རེ་བྱས་ཟེར། རེད་བ། ད་དེ་ནས་འོང་ཕན་ཐོགས་ཚེ་ཡོང་གི་ཡོད་ན་འགྲིག་གི་ཡོད་རེད། སོ་སོ་གི་ཤེས་པ་དེ་བེད་སྤྱད་གཏོང་ཐུབ་ག་རེད། བེད་སྤྱད་གཏོང་ཡ་མེད་ན། སྐྱེས་པ་རེད། སོ་སོ་ཤི་འགྲོ་རེད་ཚར་འགྲོ་རེད་བ། ང་ཚོ་རྒན་སྟོན་པ་དེ་དེ་ནས་ཆུང་ཆུང་བཀའ་ལ་གནང་བ་རེད། རྒན་སྟོན་པ་དེ་ཁོ་རང་གི་དཔེ། དེ་ཆུང་ཆུང་བཀའ་ལ་གནང་བ་རེད། དཀོན་མཆོག་རེད་དེ་དེ་རེད་འོ་རེད་བ། ད་སོ་སོ་གི་ཤེས་པ་དེ་བེད་སྤྱད་མ་གཏོང་ན་དེ་ནི་ག་རེ་བྱེད་ག་རེད། སོ་སོ་ངས་ཁ་སང་ལ་ལབ་པ་ཡིན་པ། སོ་སོ་ལ་ཅ་ལག་རྩ་ཆེན་པོ་ཟེར་ཡོད། དཀའ་ལས་རྒྱག་ནས་དེ་བྱས་ནས་ཅ་ལག་དེ་ཨ་རག་མ་རག་དེ་རག་ཚར་ནས་ད་བེད་སྤྱད་བྱས་ནས་ཕར་མར་བཞག་འབུ་གི་ས་ཆ་ཡ་བཞག་བཞག་ནས་དེ་ནས་དེ་ཆོག་མི་འདུག་ག་རྣམ་པ་ཚོ་ཡིན་ན་མི་གཅིག་ལ་ཕན་ཐོགས་ན་ཐུབ་པ་རེད། དངོས་གནས་དྲང་གནས་རེད། མི་གཅིག་ལ་ཕན་ཐོགས་ན་ཐུབ་པ་རེད། མི་གཅིག་ལ་ཕན་ཐོགས་ན་དེ་གི་གཞན་དག་གཅིག་ལ་བཤད་དེ་ནི་དེ་ནི་རེད་འགྲོ་གི་རེད། རེད་པ། དེ་ཡིན་ཙང་རྣམ་པ་ཚོ་ཡིན་ན་དུས་ཆེན་དཔེ་མི་སྲིད་པ་ཡག་པོ་ཕེབས་བྱ་དུས་འདི་འདྲའི་ལ་ང་རང་ཚོ་ཏོག་ཙམ་ཆད་ཡོད་རེད། ཧ་གོ་ཚར་རེད་པ། ཆོས་པ་ཟེར་ཡིན་ན་ཆོས་པ་ཟེར་ཡིན་ན་ག་རེ་ཡིན་ན་མི་མང་ལ་ཏོག་ཙམ་ཆད་པ་ཡོད་རེད། ཆད་ཡོད། སོ་སོ་ལ་ཡིན་ན་ཆད་ཡོད་རེད། དངོས་གནས་རེད། སོ་སོ་ཡིན་ན་ཆད་ཡོད་རེད། རེད་པ། གྲྭ་པ་རབ་ཏུ་བྱུང་བ་ཟེར་མཁན་དེ་ཏོག་ཙམ་མ་འདྲ་བ་ཅིག་དགོས་རེད། གྲྭ་པ་མ་འདྲ་བ་ཅིག་དགོས་རེད། རྒྱལ་བ་རྣམ་པ་གསུམ་ཟེར་གི་འདུག་ག་ལུས་རྒྱལ་བ། རྟགས་རྒྱལ་བ། ཆ་ལུགས་རྒྱལ་བ་ཟེར་རྒྱལ་བ་གསུམ་ཟེར་བ་རེད། ཁྱོད་རང་ཚོ་ཁག་ཡོད་ཁག་མ་རེད་མ་རེད་ཟེར་ན་ཉིན་རྒྱུན་ཕྱི་རྒྱལ་གྱི་ཁྲོད་ལ་མི་སེར་ཡོད་མ་རེད་ད། སྤྱིར་བཏང་ནས་ཁག་ཡོད་མ་རེད། ཁྱོད་རང་ཚོ་ཁས་ལེན་ཁ་ཁ་བྱས་མེད་པ། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་ཁས་ལེན་བྱེད་ཡག་གི་ཚར་རེད། ངས་པ་ཁས་ལེན་འདུག་སྐད་པ་ཟེར་ནས་གི་ཚར་རེད། ངས་ཆོས་འཆད་ཉན་བྱེད་གི་ཡིན་ཟེར་ནས། ཁ་ཤས་པ་པ་ཨ་མ་དེ་འདྲ་གི་དབུ་ཡེ་ས་གྲྭ་པ་བྱེད་ཆོག་ཡོད་མ་རེད། གཞན་གྲྭ་པ་བྱེད་ཡ་དེ་སོ་སོ་ལས་འགན་རེད་པ། དངོས་གནས་དྲང་གནས་རེད། སོ་སོ་ཡིན་ན་ཡང་གྲྭ་པ་རབ་ཏུ་བྱུང་བ་དེ་ལ་དགའ་པོ་ཡོད། དངོས་གནས་དྲང་གནས་ཡོད། ལོ་བདུན་སྐབས་ལ་གྲྭ་པ་བྱས་ཡིན། ལོ་བདུན་སྐབས་ལ་གྲྭ་པ་བྱས་ཡིན། ལོ་17་སྐབས་ལ་བོད་ལ་གྲྭ་ས་ལ་ཡོང་བ་ཡིན། ལོ་20་སྐབས་ལ་རྒྱ་གར་ལ་ཆོས་ཐོག་ཡོང་བ་ཡིན། དངོས་གནས་དེ་ལྟར། སོ་སོ་ནང་ལ་དེ་འདྲ་སྐྱིད་པོ་བསྡད་མྱོང་ཡོད་མ་རེད་བ། དེ་ནས་ད་ང་རང་ཕ་ཡུལ་དངོས་གནས་དེ་རྒྱ་གར་གྱི་བཟོ་ནང་བཞིན་རེད་དེ། རེད་པ། རྒྱ་གར་ལ་དུ་མོ་ཡོད་རེད། ང་ཚོ་ལོ་ཆུང་བ་ན་རེད། ད་བོད་གཞུང་གི་སློབ་གྲྭ་ཐོ་རྒྱག་མཁན་ཞིག་ཡོང་ནས་བོད་ནས་སློབ་གྲྭར་འགྲོ་སྙིང་སྤྲོ་གི་ཡོད་མ་རེད། གྲྭ་པ་ཚོ་གི་ཟེར་ནས་སོ་སོ་ཕ་ནས་ནས་གྲྭ་པ་རེད་པ། གྲྭ་པ་བྱས་ནས་སློབ་སྦྱོང་བྱེད་གི་འདུག་ཟེར་ནས་བོད་ནས་འགྲོ་བ་ཡིན། ད་ག་ས་ག་ནས་ག་ནས་ཐོ་རྒྱག་ནས་གཞན་མ་གང་ཟག་ཅིག་ལ་ཐོ་མ་རྒྱག་ན་མི་ཆོག་ཟེར། ཐོ་རྒྱག་མཁན་སླེབས་སོང་། ནས་ཐོ་རྒྱག་རྒྱག་ད་དེ་ག་པར་མངགས་ནོ། གྲྭ་པ་ལ་ཐོ་རྒྱག་རྒྱག་ཡོད་རེད། སློབ་གྲྭ་ཐོ་རྒྱག་དེ་གཉིས་ག་པར་མངགས་ནོ་ཟེར་ནས་བལྟས་ཡག་ནས་ང་རང་གྲྭ་ས་ལ་ཐོ་ངས་དེ་འཛིན་གྲྭ་མཐོན་པོ་མ་རེད་པ། འཛིན་གྲྭ་འཛིན་གྲྭ་བཟོ་ནས་བཏང་གི་ཡོད་རེད་པ། འཛིན་གྲྭ་མཐོན་པོ་མ་རེད་ང་། འོ་དེ་ཟེར་ནས། འོ་དེ་ནས་ཕ་ལ་འདི་ལ་རྒྱ་གར་གི་ད་སྐད་མ་ཤེས་ནས་འགྲིག་གི་མ་རེད། སློབ་གྲྭ་བཙུགས་པ་རེད། གྲྭ་པ། ཟླ་བ་བཞི་རེ་བཞི་རེ་སློབ་གྲྭ་འགྲོ་གི་རེད། སློབ་གྲྭ་ཚར་གཏོང་བ་ཡིན། ཅི་ཡང་འགྲོ་མེད། སྐད་མི་ཤེས་ཡ་དེ་དེ་རེད་ད། སྐད་ལ་དང་དོད་བྱས་ནས་མ་ཤེས་ཡ་རེད། ཚར་གཏོང་བ་རེད་ད་ངས། དངོས་གནས་རེད། ཟླ་བ་བཞི་རེ་བཞི་རེ་འགྲོ་གི་རེད། ཚར་གཏོང་ནས། ད་ལོ་ཆུང་བ་དེ་ཚོ་དང་སློབ་གྲྭ་ལ་འགྲོ་རིན་འགྲོ་ཚད་རེད། ཁོ་རང་ཟེར་ངས་ཚར་བཅད་གཏོང་། ངས་གཞན་དག་གི་ཚར་གཏོང་། སོ་སོ་གི་གནས་སྟངས་ཧ་མ་གོ་བ་རེད་བ། དངོས་གནས་རེད། རྒྱལ་བ་ཐུགས་རྗེ་ཆེན་པོས་ང་ལ། ཁྱོད་ཀྱིས་དབྱིན་ཇི་ཞིག་སྦྱངས་སྦྱངས་ན། དངོས་གནས་སུ་བཀའ་གནང་སོང་། ཨ་ཡེ་ད་ཁྱོད་རང་དབྱིན་ཇི་ཞིག་སྦྱངས་སྦྱངས་ན་ཟེར། ད་དེ་ཚོ་སྐུ་རྩེད་རེད་གསུངས་ཤིང་། ལོ་ཆེན་པོ་འདི་ནས་དབྱིན་ཇི་སྦྱངས་ནས་ག་རེ་ཡོང་གི་རེད་གསུངས་སོང་། སྐུ་རྩེད་རེད་གསུངས་ནས་ཕྱག་ཐ་ནས་མ་བཞག་དེ་བྱུང་ཡོང་ན་ད་ཟེར་ཕྱི་ལ་ཟ་སྐད་ཐུག་གི་ཏོག་ཙམ་ཤེས་ས་རེད་བ། མི་ཕྱི་རྒྱལ་ལ་དགེ་བཤེས་དེ་ཚོ་གང་གི་དབྱིན་ཇི་ནང་རྒྱག་ཚེ་དེ་ངས་རྒྱག་ཤེས་གི་ཅི་རེད་བ་དེ། ཁོ་རེད་བ། དེ་ད་ནས་མ་ངས་ད་ལོ་ཆེན་འདུག་དངོས་གནས་རེད། རྒྱལ་བ་ཐུགས་རྗེ་ཆེན་པོས་སྐུ་རྩེད་དུ་གནང་གི་མ་རེད་པ། དེ་ཨ་ཡེ་ད་ཁྱོད་རང་ཟེར་དེ་ངས་སྐུ་རྩེད་ཡིན་གྱི་རེད་གསུངས་ཟེར། ག་རེ་རེད་ཟེར་ང་ཚོ་ཕ་ན་དེ་སྦེང་ལོར་ལ་མཐོ་རིམ་སློབ་གྲྭ་ཆེན་པོ་ཆེད་དུ་འབྲེལ་བ་བྱས་རེད། འབྲེལ་བ་བྱས་ཏེ་ང་མཁན་པོ་རེད་པ། མི་རེ་ཚོ་ཚོགས་གཙོ་ཟེར་བ་རེད། ང་གཉིས་མཉམ་དུ་དེ་ཚོ་ག་རེད། རྒྱལ་བ་ཐུགས་རྗེ་ཆེན་པོ་ཐེངས་མ་གསུམ་ཕེབས་རེད། དེ་ནས་གད་མོ་བགད་ཡ་བསྡད་བསྡད་མ་གཏོགས་ཆེ་འདྲ་བཤད་ཡ་མ་རེད། ཚོགས་གཙོ་གཉིས་ཀ་ཨ་ཁ་ད་དེ་བཤད་དགོས་དེ་ཡ་ཐུགས་རྗེ་ཨ་ཡོད། ཁྱོད་རང་གི་དེ་ནས་མ་རེད་ད། དེ་ནས་དུ་མ་རེད། ཁྱོད་དབྱིན་ཇི་ཞིག་སྦྱོང་སྦྱངས་ན་ཟེར། སྐུ་རྩེད་རེད་གསུངས་ཤིང་། ང་ལ་ད་ལྟ་དེ་ཟེར་གི་རེད། མི་ལ་དབུ་མ་འཇུག་པ་ཟེར་གི་འདུག་བ། ད་འབྲས་སྤུངས་དགའ་ལྡན་གང་གས་ཀྱི་དབུ་མ་འཇུག་པ་ཟེར་གི་རེད། འོ་སེ་ར་ནས་ལ་སེ་ར་ཞིག་གི་མ་ཐུབ་དེ་གང་གས་དབུ་མ་འཇུག་པ་ཟེར་གི་རེད། ད་ག་ཚོད་ང་ལ་མི་དེ་ཐུག་པ་རེད། ད་དབུ་མ་ལ་མཁས་པ་ཞེ་པོ་ཞིག་ཚར་སོང་དེ་ཞིག་འདུག་བ། དེ་འདྲའི་ཆེད་དུ་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་རང་དབྱིན་ཇི་ཞིག་སྦྱོང་སྦྱང་གི་ནི། ད་ལྟ་ཁྱོད་རང་ལ་དཔེ་ཆ་ལྟ་ནས་དབུ་མ་འཇུག་པ་ཟེར་ཚར་རེད་བ། ད་དབྱིན་ཇི་ཞིག་སྦྱོང་ནས་རྒན་དབྱིན་ཇི་ལགས་ཟེར་ཞིག་སོང་ནི་ཟེར། དེ་འདྲའི་བཀའ་གནང་སོང་། རྒན་དབྱིན་ཇི་ལགས་ཟེར་དུས་ཁ་པར་བྱས་ཐོག་རེད་པ། འོ་དེ་ཡི་ད་ལྟ་དེ། ད་ཚེ་གཟིགས་ཟེར་མཁན་ཡོད་ཚེ་ཡོང་གི་དེ། ལྕེ་རུ་ཅི་ཟེར་མཁན་ཡོད་ལས་ཡོང་གི་དེ། ད་ཨོ་ཡ་རང་རེད་ཤག་དངོས་གནས་རེད། ཤེས་རུ་ཅི་ཀུ་ཅི་བསྟན་འཛིན་ཤེས་རུ་ཅི་ཟེར་མཁན་ཡོད་ལས་ཡོང་གི་དེ། ད་འགྲིག་ཤག་ཟེར་མཁན་ཡོད་ལས་ཡོང་གི་དེ། ད་འགྲིག་ཤག་ཟེར་ད་འགྲིག་ས་དེ་བཞག་ཀྱང་རེད་བ། འགྲིག་ཁོ་རང་ཚོ་འགྲིག་ཡོད་ན་ང་རང་འགྲིག་ཡོད་རེད། ད་ཁྱེད་ང་ཚོ་ནི་ཕར་ལོག་འགྲོ་གི་རེད། རྒྱ་གར་ལ་ཕར་ལོག་འགྲོ་གི་རེད། དངོས་གནས་རེད། ཕར་འགྲོ་ན་ཤེས་ཤོག་རེད། དཔེ་ཧ་ལས་པའི་ཞིམ་པོ་རེད། གྲྭ་ས་དཀོན་མཆོག་རེད། དགེ་ཕྲུག་ནི་མོ་ད་ཆ་དགེ་ཕྲུག་དེ་ཚོ་ཤག་ལ་གི་སྐད་ཆ་ན་དེ་ཚོ་ག་ཤུལ་མ་ཚོ་བཤད་མཁན་ཚད་ནས་ཡོད་མ་རེད། ག་ཤུལ་མ་ཚོ་བཤད་མཁན་མེད་ད་སེམས་བདེ་པོ་འདུག་ག་ལྷོད་ལྷོད་ད་དེ་བྱུང་འདུག་ག་མ་གཏོགས་རྗེས་གྲྭ་པ་ནང་ཡིན་ན་ག་ས་ག་ལ་འགྲོ་དེ་ལ་སྐད་ཆ་འདྲ་མ་འདྲ་བཤད་ནས་བདེ་པོ་རྩ་བ་ཉིད་ནས་མི་འདུག་བ། ད་ཕ་ན་དགེ་ཕྲུག་གཅིག་ག་ཤུལ་མ་ཞིག་བཤད་ཕོད་གི་མ་རེད། ང་ས་ག་ཡག་རེད་ཡག་ཚད་བཤད་གི་རེད་མ་གཏོགས་འདི་འདྲའི་ངས་བཤད་ཐུབ་མ་རེད། དེ་གི་སེམས་ལྷོད་པོ་འདུག་ག་གྲྭ་ས་ལ་དཔེ་ཞིམ་པོ་འདུག་དཀོན་མཆོག་འདུག་ཧ་ལས་པ་རེད། ཧ་ལས་པ་ད་ལོ་ཆེན་པོ་རེད་ག་རེད་པ། ཧ་ལས་པ་རེད། ངས་ཁོ་ལ་ཁ་ཚོ་བཀའ་ཅི་ཡོད་དོ་ཁོ་ཕ་མི་འགྲོ་ནས་ད་དུ་མ་འགྲོ་ན་ཁོ་རང་འདི་བ་ལས་གོ་བྱེད་དགོས་ས་རེད། སྔོན་མ་དགེ་ཕྲུག་ཡོད་རེད། བདུད་རི་ཚ་ཁྱོད་རང་ཚོ་ཧ་གོ་གི་རེད་པ། བདུད་རི་ཚ་ཐ་ཆད་ཟེར་བ་རེད་ཕ་ན། ཁེ་ར་མ་ཟེར་ཀུ་ཅི་ཀུ་ཅི་ཁེ་ར་མ་ཟེར་ཁེ་ར་མ་ཟེར་ཏ་སི་ཏོ་རི་ཏོ་མི་ཅེ་ཤུ་ཟེར་ཁེ་ར་མ་ཟེར་ཁེ་ར་མ་ཟེར་ཁོ་རི་སྐད་ཡིན་ས་རེད་པ། དེ་ནི་འཕྲོ་བརླག་རེད་ཨ་ཆོ། ད་འདི་ལ་བེད་སྤྱད་ཡོང་ན་ཡག་ཐག་ཆོད་རེད། གོ་སོང་ང་། དངོས་གནས་རེད་ད། བེད་ངས་ག་ཚོད་སྔ་མ་ངས་ཁོ་ལབ་ཚར་རེད། ཕ་ནས་ནི་ང་ཚོ་ཧ་གོ་གི་རེད་བ། ཕར་ཚུར་འགྲོ་རེད། འབྲས་སྤུངས་ལ་འཇོག་གི་བྱེད་ཐེངས་ཀྱི་འགྲོ་རེད། ཧ་གོ་གི་རེད་བ། ངས་དེ་མ་བསྡད་ཕར་འགྲོ་ཅིག་ཟེར། འོ་ཡ་ད་དེ་ནི་དེ་རེད། ད་དེ་འདྲ་ཅིག་འགྲེལ་བརྗོད་བྱེད་དེ་ཡིན་ཆེད་དེ་ད་ལྟ་ང་རང་ཚོ་ང་རང་གི་ཚེ་རེད་དེ་ཡིན་ཆེད་ད་བཀའ་དྲིན་སྟོང་ཕྲག་གི་ཡིན་དེ་རེད་བ། འོ་མེད་འདྲ་ད་ལྗིད་པོ་ཆེ་ཕི་གི་མ་རེད། ཁ་ཚོ་ཁ་ཉིན་ཅིག་ཕི་དེ་རེད། རེད་བ། བཀའ་དྲིན་སྟོང་ཕྲག་གི་ཡིན་ད་མེ་མདའ་ཆེན་པོ་བ་ཆེ། ཁོར་ཡུག་གི་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཡོན་ཏན་དང་ལོངས་སྤྱོད་འདྲེན་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་རྒྱལ་པོ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པ་ཡི་བུམ་པ་སྐྱེས་མ་དྲི་བ་ཀླུ་མ་གར་མ་མེ་ཏོག་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ། རྒྱལ་མཚན་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་གྱུར་པ་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བློ་བཟང་བདེ་ལེགས་ཆེན་ཞལ་སྔ་ནས་ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡུལ་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཞེས་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། ཤིན་ཏུ་མི་ལྡན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ལ་གང་ནི་བདག་ཡང་མེད། རབ་འབྱམས་རྒྱལ་བའི་གསུང་གསུམ་མ་ལུས་པ། གང་འདོད་ཅི་ཡང་འཇོ་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་བ་རྒྱ་མཚོ་མཐར་སོན་པའི། ཕན་བརྩོན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲུབ། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གདན། ཟག་མེད་མི་གཡོ་ཀུན་བཟང་དགེ་བའི། དེ་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་པ། བདེ་སྟོང་མངོན་སུམ་མཇལ་བའི་ཡིད་ཆེས་ཅན། རྣམ་དག་རྡོ་རྗེའི་གྲོང་ལ་མི་འཇིགས་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུ་འགྲོ། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་མཛད། མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་འབྲལ་རེ་བའི་མདུན་དུ་ཉེར་བཀོད་ནས། བསྟན་དང་དེ་འཛིན་སྐྱོང་བའི་ཐུགས་བརྩེ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་ཐོབ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་ཆེན་པོ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་འདི། བསྐལ་པ་བརྒྱར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་མགོན་པོའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། འདི་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་ངོར། ལུས་ཅན་ངལ་འཚོ་གཅིག་ཏུ་བདག་འགྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་དང་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་གཟུགས་སུ་ལྡང་མེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་འབྱུང་རྒྱ་མཚོའི་ཟླ་གཟུགས། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། དེ་ནས་དེ་མི་མང་རྣམ་པ་ཚོ་ལ་ཞུ་ཡ་ལ། དེ་འདྲ་དགེ་འདུན་པ་རྣམ་པ་ཚོ་མཇལ་ཁ་ཚར་སོང་ལ། ཨ་ནི་དེ་གཡས་གཡོན་གྱི་ད་ལྟ་ག་རེ་ཟེར་དགོས་རེད། ས་སྒང་ལ་བཞུགས་གནང་མཁན་རྣམ་པ་ཚོ་དང་པོ་སྔོན་ལ་དེ་ནས་བྱས་མཇལ་ཁ་མཁན་ཟུར་རིན་པོ་ཆེ་མཇལ་ཁ་གནང་། དེ་ནས་ཕར་ཕྱི་ལོགས་ལ་ཕེབས་བྱས་ནས་དེ་འདྲ་བར་དེ་ལ་མཇལ་ཁ་མ་ཚར་གི་བར་དུ་ལ་ང་རང་ཚོ་བར་གསེང་ཡིན། རྣམ་པ་ཚོ་ཆབ་གསང་ཕེབས་དགོས་ན་རེད། ག་རེ་གནང་དགོས་ན་རེད། ཕྱི་ལོགས་ལ་ཏོག་ཙམ་ལྷོད་ལྷོད་བཞུགས་རོགས་གནང་། དེ་ནས་ང་ཚོ་ནང་ལོགས་ལ་ཡོད་མཁན་རྣམ་པ་ཚོ་དེ་ནས་ཕར་བང་རིམ་བྱས་བྱས་ནས་བཏང་གི་ཡིན། ཨ་ནི་ཚང་མ་བཞེངས་མ་གནང་རོགས་གནང་། འདི་བར་དེ་ལ་ནི་ང་ཚོ་རྒྱལ་བའི་ཞབས་བརྟན་གསུང་གི་གསུང་གི་བྱས། འོ་དེ་འདྲ་སེ་གནང་ཡ་ཡིན། དེ་འདྲ་དང་པོ་གནས་སྐབས་རིང་ལ་དང་པོ་ཕ་གིའི་རྒྱབ་ལ་བཞུགས་མཁན་རྣམ་པ་ཚོ་མ་བཞེངས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡང་འོ་དེ་བ་ནི་ག་རེ་ཟེར་དགོས་རེད། རྣམ་པ་ཚོ་ཆབ་གསང་ལ་ཞིབ་འཇུག་གནང་དགོས་ངེས་ཡོད་ན་ཆབ་གསང་ལ་ཕེབས་ཀྱི་ཕེབས་ཀྱི་གནང་ནས་འགྲིག་གི་རེད། དེ་ནས་ཚུར་བང་འདི་གནང་བཞག་རོགས་གནང་། བང་འདི། བླ་དང་བླ་མའི་མཆོད་དཔོན་གྱི། ཞབས་གཉིས་པདྨོ་ལ་འདུད་ཅིང་། དཔུང་པ་ཀུན་ལ་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉོན་མོངས་ཕམ། ཅི་ནས་སྐད་ཅིག་གློག་དང་འདྲ་མ། ཅི་སྟེ་ཚུལ་གྱིས་ཆོས་ཀྱི་ཞལ་གྱིས། སྐལ་བཟང་བྱེ་བ་ལ་ནི་འབྱུང་། ཕྱག་མཚན་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་གྱེན་ནས་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་མཚན་གསེར་དངུལ་ཆུ་སྐྱེས་བརྒྱད་ཀྱིས། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་བཞི་དེ་བཞིན་གཤེགས་པའི་གཙུག། མཐའ་ཡས་རྣམ་པར་རྒྱས་པར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཆེན་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། ཏུཏྟཱ་ཕྱོགས་མཐར་རྣམ་དཀར་མ། སྤྱན་ནི་ཟླུམ་པོ་ཞལ་གྱི་གནས་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཏུ་རེ་ལྕག་དང་བེ་གི། ཕ་རོལ་གྲོགས་ཀུན་རབ་ཏུ་འཇོམས། གཡས་བརྐྱང་ཞལ་གྱི་གནས་ཏེ། མི་ཕམ་གྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་ནི་སྦྲུལ་གྱི་གདན། འགྲོ་བ་ཐམས་ཅད་མ་ལུས་གཟིགས་མ། བྱམས་ཆེན་སྐུ་མཆོག་ཟུང་གི་ཕྱག་གིས། སྲིད་པའི་སྡུག་བསྔལ་རྣམ་པར་འཁོར་ལོ་བརྒྱན་པའི། རང་གི་དབུས་ཀྱི་གཙུག་ན་འཁྲུངས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་བདུད་དང་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད། ས་སྲིད་ས་སྲིད་རྒྱལ་བའི་ཚོགས་རྣམས། ཐམས་ཅད་འགུགས་པ་ནུ་མ་གཉིས་མ། ཁྲོ་གཉེར་དབྱེ་བའི་ཡི་གེ་དབང་གིས། རྨོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་མཚན་ཟླ་བ་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་དཔག་མེད། རྟག་པར་ཤིན་ཏུ་རབ་མཛེས་མ། ཕྱག་འཚལ་བསྐལ་པའི་བདག་མེད་མ། དང་འབར་བའི་ཕྲེང་བའི་དབུས་ན་གནས། གཡས་ཀྱི་གཡོན་གྱི་ཀུན་ནས་དགའ་བའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ས་སྲིད་ས་གཞིའི་ངོས་ལ་ཕྱག་ནུ་མ། སྒྲོན་ཆེན་ཆེ་ཡི་ཡི་གེ་དབང་གིས། རི་མོ་སྟུག་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི། མྱ་ངན་འདས་ཞི་ཆོས་ཉིད་མ། གསང་བ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་འཇོམས་པ་འཇོམས་མ་ཉིད། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་གྱི་ཟླ་བའི། ཧཱུྃ་གིས་ནག་པོའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྣམས། རཀྟ་དག་བྱེད་ཆུ་དང་རྣམས་མ། ཏཱ་ར་གཉིས་བརྗོད་བི་གི་ཡི་གེ། ནུ་རྣམས་མ་ལུས་པ་ནི་སེམས། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡི་ཆེ་ལྡན། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་ཨུ་ར་སེལ་མ། ཧ་ར་གཉིས་བརྗོད་བདུད་དང་ར་ཡི། རི་ནི་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པའི། ཞི་བའི་མདོ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས། བཅོམ་པ་ཏཱ་ར་རང་བྱུང་ཉིད་མ། རྩ་བའི་སྔགས་ཀྱིས་བསྡུས་པ་འདི། ཕྱག་འཚལ་བ་ན་21། ཨོ་ད་ལྟ་འདི་གསོལ་ཚོགས་དེ་ད་ལྟ་མཇལ་ཁ་ཚར་ནས་ཡང་གསོལ་ཚོགས་དེ་མར་གུ་རུ་འབུམ་ཚོགས་དེ་གོང་ནས་ཚོགས་གནང་ཡ་ཡིན། ནང་ལ་ལོག་མ་ཕེབས་རོགས་ཞེས་གསུང་གི་འདུག། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་འབར། འཇིག་རྟེན་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། དགེ་ཚོགས་བྱེ་བ་ལ་ནི་འཇུག། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀུན་ནས་རྫོགས་པའི་ཞལ་མ། རྐང་པ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར། ཕྱག་འཚལ་ཆུ་སྐྱེས་ཆུ་སྐྱེས་རྒྱལ་གྱི། པདྨའི་ཆ་ནས་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི། སོགས་པ་གསུམ་ལྡན་ཆོས་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། སྐྱེ་བའི་ཆོས་ཤིན་ཏུ་ལྡན་མ། ཕྱག་འཚལ་བདུད་དང་ར་ཧཱུྃ་ཡི་གེ། བདུད་དང་ཕྱོགས་དང་ནམ་མཁའ་མ། འཇིག་རྟེན་ཟླུམ་པོ་ཞལ་གྱིས་མནན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་རྒྱལ་ཆེན་མེ་ལྷ་ཚངས་པ། གློག་ལྷ་སྣ་ཚོགས་དབང་ཕྱུག་སྤྱོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདོན་མ། ཕྱག་འཚལ་ཏུ་རེ་ཆ་ལྡན་པའི། ཕ་རོལ་རི་བོ་རབ་ཏུ་འཇོམས་མ། གཡས་གཡོན་བརྐྱང་ཞིང་མནན་ཏེ། མི་ལྤགས་གྲུ་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་ཡི་ནི་ཁྲོ་གཉེར་ལྡན་མཛད། འགྲོ་བ་ཐམས་ཅད་མ་ལུས་གཟིགས་མ། ཕྱག་འཚལ་དཀོན་མཆོག་གསུམ་གྱི་ཕྱག་རྒྱས། སྲིད་པའི་གདུང་བ་རྣམ་པར་རྒྱལ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་དབུས་ཀྱི་གཙུག་འཁྲུངས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་བདུད་དང་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ས་སྲིད་ས་ཡི་རྒྱུ་བའི་ཚོགས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་དབྱེ་བའི་ཡི་གེ་ཧཱུྃ་གིས། དཔུང་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བ་བཙུན་མོའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་དཔག་མེད་ལས། རྟག་པར་ཤིན་ཏུ་རབ་མཛེས། ཕྱག་འཚལ་བསྐལ་པའི་མཐའ་མེད་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་གཡོན་ཀུན་ནས་དགའ་བའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ས་སྲིད་ས་གཞིའི་ངོས་ལ་ཕྱག་གིས། བདུད་ཀྱི་གནོད་སྦྱིན་ཞལ་གྱིས་གཏུམ་མ། ཁྲོ་གཉེར་ཆེ་མཛད་ཡི་གེ་ཧཱུྃ། རི་བོ་ཟླུམ་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་ཆོས་ཉིད། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་ལུས་ནི་རྣམ་པར་འགེམས། ཡི་གེ་བཅུ་པའི་ངག་ནི་བཀོད་པའི། རི་བོ་ལས་སྒྲོལ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་གྱི་ཟླ་བའི། ཧཱུྃ་གིས་ནག་པོའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྣམ་པའི། རཀྟ་དག་བྱེད་ཆུ་དང་རྣམས། ཏཱ་ར་གཉིས་བརྗོད་བི་གི་ཡི་གེ། ནུ་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་དང་རྒྱལ་པོ། ལྷ་དང་མི་ཡི་ཆེ་ལྡན། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས། ཇི་སྙེད་པའི་ལྷ་བའི་ར་ཟེར་མ། ཧ་ར་ཡེ་ཤེས་དུ་ད་ར་ཡི། ཆུ་འདོད་ར་བའི་ར་ནས་ཟེར་མ། ཚེ་ཡི་དེ་ཉིད་ཚུལ་དང་བཀོད་པའི། ཞི་བའི་དུ་ད་དབྱངས་དང་ལྡན་མ། དུ་ད་ར་ལ་འདུ་བྱེད་ཚོགས་རྣམས། བྱུང་བ་དུ་ར་ར་ཅན་ཉིད། རྩ་བའི་སྔགས་ཀྱི་འདུས་པ་འདི་དག་ཕྱག་འཚལ་བ་ན་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་སྙིང་པོ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། སྤྱན་ནི་ཚུལ་གྱིས་ཆོས་ཀྱི་སྤྱན། ཀུན་བཟང་བྱེ་བ་ལ་ནི་འཇུག་མ། ཕྱག་མཚན་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱད་ནི་མཛེས་པའི་སྤྱན་མ། རྐང་པ་ནོར་བུ་ཚུགས་པ་དང་། འབྱུང་ཚུལ་ཚུལ་གྱིས་ཆོས་ཀྱི་དཀྱིལ་གྱི། པདྨའི་ཆ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་གོ་ཏོ་ཞེས། སོགས་པ་གསུམ་སྟེ་12་མ། ཆོས་ཀྱི་ཞི་བའི་ཚོགས་དུ། མཐའ་ཡས་རྣམ་པར་རྒྱལ་བ་བརྗོད། མ་ལུས་པར་སྦྱིན་པ་ཐོབ་པའི། སྐྱེ་བོའི་ཆོས་ཤིན་ཏུ་བསྟན་མ། ཕྱག་འཚལ་ཏུཏྟ་ར་ཧོ་ཡི་གེ། ཏུཏྟ་ཆ་ཏ་ན་ག། ཅི་སྟེ་ཟླུམ་པོ་ལྕགས་ཀྱི་གནས་འདི། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་རྒྱལ་ཆེན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདོན་མ། ཕྱག་འཚལ་འདི་རིགས་ཆོས་ལྡན་པའི། ཕུ་རི་རུ་ཀ་རབ་ཏུ་འཇོམས་མ། ཡུལ་གྱི་ཞལ་གྱི་གནས་འདི། འབུལ་བ་སྒྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་འདི་རིགས་འཇིགས་པ་སེལ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞིང་ནི་སྒྲོན་ཡིན་ཏེ། མཛད་དགྲ་བོ་རྣམས་ཀྱང་མ་ལུས་འཇོམས་མ། ཕྱག་འཚལ་ཨེ་མི་འདུ་བ་རྣམ་པར་རྒྱལ་མ། མ་ལུས་ཆོས་འཁོར་ལོ་བརྒྱན་པའི། རང་གི་ཡིད་མཚུངས་འགྲོ་མ། ཕྱག་འཚལ་རབ་ཏུ་དགའ་བ་ཅན། དབུ་རྒྱན་གྱི་འགྲོ་བ་མེད་མ། ཞི་བ་བདུད་རྩི་ཏུཏྟ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ས་གཞི་ས་ཡི་རྒྱལ་བའི་ཚོགས། ཐམས་ཅད་འགུགས་པ་སྣུམ་མ་ཉིད་མ། ནུས་ཡོད་ཡི་གེ་དབང་གིས། དཔུང་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་འདུ་བ་དུ། སྐྱེ་བ་ཐམས་ཅད་ཤིན་ཏུ་འབར་མ། རུས་པའི་གྲུབ་པ། རྟོག་པ་ཤིན་ཏུ་རབ་མཛེས་མ། ཕྱག་འཚལ་དགེ་བའི་བདེ་བའི་མེ་ཏོག་དཔའ་བའི་གྲུབ་པའི་ནང་གནས་མ། ཡུལ་གྱི་སྒོ་ལས་དགའ་བའི་དགྲ་ཡི་དཔུང་དུ་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོ་ལ་ཕྱག་གིས། བདེ་གཤེགས་གནས་ཀྱི་ཞལ་ཡི་མདོག་མ། དྲིན་ཆེན་ཆོས་ཀྱི་ཡི་གེ་དབང་། རི་བོ་དུ་མ་ན་ནི་རྒྱལ་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཕྱིར་ཆོས་ཉིད་མ། སོགས་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རི་བོ་ལས་འགྲོ་བ་ཉིད་མ། ས་གཞི་རྡུལ་བཞིན་དག་པའི། ཧཱུྃ་གིས་བསྣམས་པའི་ས་བོན་ཉིད་མ། རི་རབ་མི་འདའ་རི་དང་བི་ཅིང་། ཇི་ལྟར་བསོད་ནམས་དབྱེ་བ་ཉིད་མ། རི་དྭགས་རྡོ་རྗེ་མཆོག་ལ་བསྣམས་མ། ཏཱ་ར་ཉིད་ཅེས་པའི་ཡི་གེ། བདུད་རྣམས་མ་ལུས་པ་ནི་མཛད་མ། ས་གཞི་ལྷ་ཡི་གཙུག་ན་རྒྱལ། ལྷ་དང་མིའི་ཆེས་བསྟེན་མ། ཀུན་ནས་བསྐོར་བྱ་བསྐོར་བ་གཅིག་གིས། རྩོད་དང་སྨོན་ལམ་ངན་པ་སེལ། ས་གཞི་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་རབ་མཛེས་མ། ཧ་ར་ཉིད་ཅེས་ཏུཏྟ་ར་ཡིས། ཤིན་ཏུ་དྲག་པོའི་བཀོད་པའི་ཞི་བའི་ཏུཏྟ་ཡང་དག་ལྡན་མ། བདུད་རྩི་ར་ལ་འདུ་བྱེད་ཚོགས་རྣམས། འབྱུང་པོ་ཏ་ར་ར་ཅན་ཉིད། རྩ་བའི་སྔགས་ཀྱི་འདུས་པ་འདི། ཕྱག་འཚལ་བ་ན་21། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟ་ར་ཡི་རྗེས་ཀྱི། བདུད་རིགས་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟ་རེ་ཏུ་རེ་སྭཱ་ཧཱ། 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 ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟ་རེ་ཏུ་རེ་སྭཱ་ཧཱ། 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 ཏུཏྟ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟ་ཏུཏྟ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཡེ་ཤེས་འཁོར་ལོ་འགྲུབ་གྱུར་ཏེ། འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་ས་ལ་འགོད་པར་ཤོག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཞལ་འདེབས་དེ་སྙན་སྒྲོན་ཞུ་གི་བྱེད་ཡ་ཡིན། བཀྲ་ཤིས་གཡང་འཛོམས་ནས་སྒོར་21། 15་ལྷ་མོ་ནང་མི་ནས་སྒོར་55། ཆུ་བཟང་ལགས་ནང་མི་ནས་སྒོར་55། ཐུབ་བསྟན་ཚེ་རིང་། པ་སངས་ཆོས་སྒྲོན་ནས་སྒོར་55། བསྟན་འཛིན་ཚེ་ལྷ་དང་བསྟན་འཛིན་རྣམ་གྲོལ་ལགས་ནས་སྒོར་55། ཀརྨ་སྒྲོན་ལགས་ནས་སྒོར་25། ཀརྨ་འཇིགས་མེད་ལགས་ནས་ཚེ་རིང་གཡུ་སྒྲོན། ཚེ་རིང་གཡུ་སྒྲོན་མཆོག་ནང་མི་ནས་སྒོར་25། ཕུར་བུ་ཆུང་དང་ནང་མི་ནས་སྒོར་20། བསྟན་འཛིན་དགེ་ཚོགས་ལགས་ནས་སྒོར་50། བསྟན་འཛིན་ནོར་བུ་ལགས་ནང་མི་ནས་སྒོར་25། འབུམ་མིང་ལགས་ནས་སྒོར་25། བསོད་ནམས་ཚེ་རིང་ལགས་ནས་སྒོར་55། བསོད་ནམས་ཆོས་རྒྱལ་ལགས་ནས་སྒོར་25། ཚེ་ཆེན་ཆོས་གྲུབ་ལགས་ནས་སྒོར་40། ཚེ་རིང་ལྷ་མོ་ལགས་ནས་ནང་མི་ནས་སྒོར་30། ཟླ་བ་དབང་རྒྱལ་ནས་སྒོར་25། ཚེ་རིང་མཚོ་མོ་ནས་སྒོར་25། ཚེ་རིང་ཆོས་འཕེལ་ནང་མི་ནས་སྒོར་55། བསྟན་འཛིན་དབང་ཆེན་ཆོས་འཕེལ་ནང་མི་ནས་སྒོར་55། དམ་པ་ནས་སྒོར་25། ནོར་བུ་ནས་སྒོར་50། བདེ་ཆེན་བསྟན་འཛིན་ནས་སྒོར་30། ཚེ་རིང་མཚོ་མོ་ནས་སྒོར་35། 35། ལྷག་པར་ཚེ་རིང་ནས་སྒོར་35། པ་ཛ་ནས་སྒོར་11། ལྷ་པོ་ཚང་ནས་ནང་མི་ནས་སྒོར་21། ལྷ་རྣམ་ཚེ་རིང་ནས་སྒོར་20། ཚེ་དབང་དང་སྒྲོལ་ཆེན་ནང་མི་ནས་སྒོར་21། བསོད་ནམས་ཆོས་ལྷ་ནང་མི་ནས་སྒོར་30། ཆོས་དབྱིངས་ལྷ་མོ་སྒྲོལ་དཀར་ནང་མི་ནས་སྒོར་20། ཚེ་རིང་སྒྲོལ་མ་ནང་མི་ནས་སྒོར་21། བསོད་ནམས་བདེ་ཆེན་ནང་མི་ནས་སྒོར་21། རྒྱལ་མཚན་མཁས་བཙུན་ནང་མི་ནས་སྒོར་55། བསྟན་འཛིན་ལྷུན་རྫོགས་ནང་མི་ནས་སྒོར་25། ཀ་ནམ་ཚེ་རིང་ནང་མི་ནས་སྒོར་25། ཚེ་རིང་ནང་མི་ནས་སྒོར་51། ཚེ་དབང་བསོད་ནམས་ནས་སྒོར་41། ཚེ་དབང་དབང་མོ་ནང་མི་ནས་སྒོར་55། ཟླ་བ་བཀྲ་ཤིས་ནང་མི་ནས་སྒོར་41། ངག་དབང་ནོར་བུ་ནང་མི་ནས་སྒོར་101། མཁས་དབང་ལྷ་མོ་དང་ཟླ་བ་སྒྲོལ་མ་ནང་མི་ནས་སྒོར་20། པད་མ་དབྱངས་ཅན་ནང་མི་ནས་སྒོར་50། ཚེ་རིང་དབང་གྲུབ་ལགས་ནས་སྒོར་25། ཚེ་རིང་བདེ་ཆེན་ནང་མི་ནས་སྒོར་30། ཟླ་བ་བླ་མ་ཚེ་དབྱངས་དང་མཁའ་འགྲོ་ནང་མི་ནས་སྒོར་30། ནང་དབང་ཆོས་འཕེལ་ནང་མི་ནས་སྒོར་20། ནོར་བུ་ལྷུན་གྲུབ་ནང་མི་ནས་སྒོར་25། ནང་དབང་ཚེ་རིང་ནང་མི་ནས་སྒོར་50། ལྷུན་གྲུབ་བདེ་ཆེན་ནང་མི་ནས་སྒོར་50། 50། ཚེ་རིང་ཆོས་འཕེལ་ནང་མི་ནས་སྒོར་50། སྒོར་50། ནོར་བུ་བསམ་གྲུབ་ནང་མི་ནས་སྒོར་130། རྡོ་རྗེ་དབང་འདུས་ནང་མི་ནས་སྒོར་10། བསོད་ནམས་ཚེ་རིང་ནང་མི་ནས་སྒོར་10། ཤེས་རབ་ལྷ་འཛོམས་ལགས་ནས་སྒོར་10། བསྟན་འཛིན་དབྱངས་བཟོད་པ་ནང་མི་ནས་སྒོར་10། བུ་བསྟན་འཛིན་སྐལ་བཟང་ནང་མི་ནས་སྒོར་55། སྒོར་55། ཨི་སེར་གསར་ནས་སྒོར་25། སེམས་ཅན་ཐམས་ཅད་ཆེད་དུ་སྒོར་20། སེམས་ཅན་ཐམས་ཅད་ཆེད་དུ་སྒོར་50། པ་སངས་དོན་གྲུབ་སྒྲོལ་མ་ལགས་ནང་མི་ནས་སྒོར་55། ཚེ་འདས་དབང་ཕྱུག་པད་མ་ཆོས་སྐྱིད་ནས་སྒོར་21། ཚེ་འདས་ཚེ་ལས་འདས་པ་ཀུན་དགའ་འཕྲིན་ལས། སྒྲོལ་མ་ལྷ་མོ་ཨ་ནེ་རྨོ་མོ། ཚེ་འབར་ལྷ་མོ་རྒྱ་ནས་སྒོར་80། འཕྲིན་ལས་དབང་སྟོབས་ནང་མི་ནས་སྒོར་50། ཆོས་སྒྲོན་ལགས་ནས་སྒོར་30། རྣམ་ཐོས་ལྷ་བཟང་ལགས་ནས་སྒོར་21། བདེ་བ་ལགས་ནང་མི་ནས་སྒོར་113། ཆོས་སྒྲོན་དང་དངོས་གྲུབ་ལགས་ནང་མི་ནས་སྒོར་105། ཚེ་འདས་བསྟན་འཛིན་ཡེ་ཤེས་ཆེད་དུ་སྒོར་101། བཀྲ་ཤིས་སྒྲོན་ལགས་ནང་མི་ནས་སྒོར་30། བསྟན་འཛིན་དབང་པོ་ལགས་ནང་མི་ནས་སྒོར་55། བཀྲ་ཤིས་ཚེ་རིང་དང་ཚེ་རིང་རྟ་མཆོག་ལགས་ནང་མི་ནས་སྒོར་25། ཚེ་རིང་མིག་དམར་དང་བསྟན་འཛིན་སྣང་གསལ། ཚེ་རིང་ཆོས་སྒྲོན་ནང་མི་ནས་སྒོར་25། ཚེ་རིང་དྲུང་ཆེན་ནང་མི་ནས་སྒོར་25། སྐལ་བཟང་ཆོས་སྒྲོན་ནང་མི་ནས་སྒོར་30། འགྱུར་མེད་ཚེ་བརྟན་ནང་མི་དང་བཀྲ་ཤིས་ལགས་ནང་མི་ནས་སྒོར་105། སྒྲོལ་དཀར་ནང་མི་ནས་སྒོར་55། བུ་མོ་སྐལ་བཟང་བདེ་སྐྱིད་ལགས་ནང་མི་ནས་སྒོར་25། བུ་བཀྲ་ཤིས་འོད་ཟེར་དང་བཀྲ་ཤིས་གཡུ་སྒྲོན་དང་བུ་མོ་སྐྱིད་གསར་དང་། བུ་མོ་སྒྲོན་གསར་ལགས་བཅས་ནས་སྒོར་25། བསྟན་འཛིན་སྐྱོབ་ཡོན་ཏན་ལགས་ནང་ཡོན་ཏན་ལགས་དང་བསྟན་འཛིན་རིག་འཛིན་ལགས་ནས་སྒོར་25། སྤེན་པ་ལགས་ནས་སྒོར་15། བུ་ཁྲིད་ལགས་རྣམ་པ་ནས་སྒོར་27། ཡེ་ཤེས་ལགས་དང་ངག་དབང་ལགས་ནས་སྒོར་51། མཚམས་གཅོད་ལགས་རྣམ་པ་ནས་སྒོར་21། བསོད་ནམས་དོན་གྲུབ་ལགས་རྣམ་པ་ནས་སྒོར་25། བསྟན་འཛིན་ཆོས་བཟང་ལགས་ནས་སྒོར་25། བསྟན་འཛིན་ཆོས་མཚོ་ལགས་ནས་སྒོར་25། ཚེ་རིང་དབང་ཕྱུག་ལགས་ནས་སྒོར་10། བདེ་སྐྱིད་སྒྲོལ་དཀར་ལགས་རྣམ་པ་ནས་སྒོར་21། ངག་དབང་སྒྲོལ་མ་ལགས་ནས་སྒོར་30 ཐམ་པ། བུ་ཆུང་སེང་གེ་ནས་སྒོར་21། ཚེ་འདས་དོན་གྲུབ་དབྱངས་ཅན་གཙོས་པའི་སེམས་ཅན་ཐམས་ཅད་ཆེད་དུ་སྒོར་20 ཐམ་པ། བསྟན་འཛིན་ནོར་འཕེལ་དང་རིག་འཛིན་སྒྲོལ་དཀར་རྣམ་པ་ནས་སྒོར་20 ཐམ་པ། དཀོན་མཆོག་སྒྲོལ་མ་ལགས་ནས་སྒོར་25། བསྟན་འཛིན་ལེགས་མོ་རྣམ་པ་ནས་སྒོར་40 ཐམ་པ། བང་མཛོད་ཚེ་རིང་མཚམས་གཅོད་རྣམ་པ་ནས་སྒོར་105། བསྟན་འཛིན་ཆོས་སྐུ་རྣམ་པ་ནས་སྒོར་50 ཐམ་པ། སྟག་གསར་རྡོ་རྗེ་ལགས་རྣམ་པ་ནས་སྒོར་100 ཐམ་པ། ཤར་ལྷོ་ཁང་གསར་ལགས་རྣམ་པ་ནས་སྒོར་350 ཐམ་པ། གསོལ་བཞེས་ཞལ་འདེབས་གཅིག་ཚུལ་ཁྲིམས་དབང་ཕྱུག་ལགས་རྣམ་པ་ནས་སྒོར་50 ཐམ་པ། ཕུར་བུ་ལྷ་མོ་རྣམ་པ་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་25། སྒོར་25། ཐུབ་བསྟན་ཀུན་མཁྱེན་དང་སངས་རྒྱས་རྣམ་པ་ནས་སྒོར་50 ཐམ་པ། ཀ་དག་ཚེ་རིང་ནས་སྒོར་50 ཐམ་པ། གཡུང་དྲུང་མཚོ་བུ་ཆུང་རྣམ་པ་ནས་སྒོར་205། ཀུན་གསལ་རྣམ་པ་ནས་སྒོར་51། དགེ་བཤེས་ཐུབ་བསྟན་སྨོན་ལམ་ནས་སྒོར་101། ཀུན་བཟང་ཆོས་སྤྲིན་རྣམ་པ་ནས་སྒོར་51། བདེ་ཆེན་དབང་མོ་རྣམ་པ་ནས་སྒོར་31། ཚེ་བརྟན་དང་བསོད་ནམས་རྣམ་པ་ནས་སྒོར་55། བདེ་ཆེན་རྣམ་པ་ནས་སྒོར་25། པད་མ་ཤར་པ་ནས་སྒོར་21། ཚེ་འདས་ངག་དབང་རྒྱ་མཚོའི་ཆེད་དུ་སྒོར་500 ཐམ་པ། སེམས་ཅན་ཐམས་ཅད་ཆེད་དུ་སྒོར་21། བཀྲ་ཤིས་བསམ་གྲུབ་ནས་སྒོར་21། ཚེ་བརྟན་སྒྲོལ་དཀར་ནས་བསྟན་འཛིན་ནས་སྒོར་30 ཐམ་པ། བསྟན་འཛིན་འཇིགས་མེད་རྣམ་པ་ནས་སྒོར་51། བསོད་ནམས་བསྟན་འཛིན་རྣམ་པ་ནས་སྒོར་35། ཀུན་དགའ་ཉི་མ་ལགས་རྣམ་པ་ནས་སྒོར་50 ཐམ་པ། བྱང་ཆུབ་སྒྲོལ་མ་ལགས་རྣམ་པ་ནས་སྒོར་40 ཐམ་པ། བསྟན་འཛིན་དབྱངས་སྒྲོན་དང་ཨུ་རྒྱན་རྣམ་པ་ནས་སྒོར་20 ཐམ་པ། བསྟན་འཛིན་སྒྲོལ་མ་དང་བསྟན་འཛིན་རྡོ་རྗེ་རྣམ་པ་ནས་སྒོར་20 ཐམ་པ། ཁུ་བྱུག་སྒྲོལ་མ་རྣམ་པ་ནས་སྒོར་20 ཐམ་པ། དབྱངས་ཅན་སྒྲོལ་དཀར་ནས་རྡོ་རྗེ་ནས་སྒོར་50 ཐམ་པ། ཚེ་འདས་རྡོ་རྗེ་དང་། ཚེ་འདས་ཨ་མ་ཡེ་ཤེས་སྒྲོལ་དཀར་ཆེད་དུ་སྒོར་50 ཐམ་པ། འཇམ་དབྱངས་ནས་སྒོར་25། བཀྲ་ཤིས་སྒྲོལ་མ་ནས་སྒོར་25། ཚེ་རིང་ཡང་འཆི་མེད་ནས་སྒོར་25། ནོར་བུ་འཆི་མེད་ལགས་རྣམ་པ་ནས་སྒོར་30 ཐམ་པ། ཚེ་རིང་ཆོས་ལྡན་རྣམ་པ་ནས་སྒོར་30 ཐམ་པ། བསྟན་འཛིན་ཆོས་ལྡན་ནས་སྒོར་30 ཐམ་པ། ཚེ་དབྱངས་སྒྲོལ་མ་ནས་སྒོར་20 ཐམ་པ། ཚེ་དབྱངས་ཆོས་ཅན་ལྷ་མོ་དོན་གྲུབ་རྣམ་པ་ནས་སྒོར་21། ཚེ་རིང་ལྷུན་གྲུབ་རྣམ་པ་ནས་སྒོར་50 ཐམ་པ། ཚེ་རིང་རྡོ་རྗེ་ལགས་ནས་སྒོར་21། རྡོ་རྗེ་ཚེ་དབང་ལགས་ནས་སྒོར་25། ཆོས་འཕེལ། ཚེ་རིང་ཆོས་འཕེལ་ལགས་ནས་སྒོར་50 ཐམ་པ། བསོད་ནམས་དབྱངས་ཅན་རྣམ་པ་ནས་སྒོར་25། བསོད་ནམས་ཆོས་འཛིན་རྣམ་པ་ནས་སྒོར་25། པད་མ་ལྷ་མོ་རྣམ་པ་ནས་སྒོར་30 ཐམ་པ། པད་མ་སྒྲོལ་མ་རྣམ་པ་ནས་སྒོར་31། ཆོས་རྒྱལ་ཚེ་རིང་ལགས་ནས་སྒོར་20 ཐམ་པ། ཚེ་རིང་སྒྲོལ་དཀར་ལགས་ནས་སྒོར་21། ཚེ་རིང་ལྷུན་གྲུབ་ལགས་ནས་སྒོར་25། ངག་དབང་སྒྲོལ་མ་ལགས་ནས་སྒོར་25། སེམས་ཅན་ལྷ་མོ་ལགས་ནས་སྒོར་25། སངས་རྒྱས་ཚེ་རིང་ཚེ་དབྱངས་ལགས་ནས་སྒོར་21། ལྷ་མོ་རྡོ་རྗེ་ལགས་ནས་སྒོར་100 ཐམ་པ། ཚེ་དབྱངས་རྡོ་རྗེ་ལགས་ནས་སྒོར་55། ཟླ་བ་སྒྲོལ་མ། བསྟན་འཛིན་དབྱངས་ཅན་རྣམ་པ་ནས་སྒོར་50 ཐམ་པ། ངག་དབང་བསྟན་འཛིན་རྣམ་པ་ནས་སྒོར་40 ཐམ་པ། ལྷུན་གྲུབ་སྒྲོལ་མ་རྣམ་པ་ནས་སྒོར་40 ཐམ་པ། ངག་དབང་རྣམ་པ་ནས་སྒོར་25། ཚེ་རིང་གཡུ་སྒྲོན་རྣམ་པ་ནས་སྒོར་50 ཐམ་པ། ཚེ་རིང་སྒྲོལ་དཀར་རྣམ་པ་ནས་སྒོར་30 ཐམ་པ། ཚེ་རིང་སྒྲོལ་མ་ལགས་མིག་དམར་རྣམ་པ་ནས་སྒོར་25། པད་མ་བདེ་ཆེན་ནས་སྒོར་15། ལྷ་མོ་ཚེ་རིང་ལགས་རྣམ་པ་ནས་སྒོར་55། སྐལ་བཟང་ཆོས་འཕེལ་རྣམ་པ་ནས་སྒོར་21། བསོད་ནམས་ཆོས་སྒྲོན་རྣམ་པ་ནས་སྒོར་20 ཐམ་པ། བཀྲ་ཤིས་བདེ་ལེགས་རྣམ་པ་ནས་25། རིག་འཛིན་ཉི་མ་ལགས་རྣམ་པ་ནས་སྒོར་50 ཐམ་པ། པཎ་ཆེན་དབང་རྒྱལ་རྣམ་པ་ནས་སྒོར་21། སེམས་ཅན་ཐམས་ཅད་ཆེད་དུ་སྒོར་20། ཨ་མ་སྒྲོལ་དཀར་ལགས་རྣམས་མྱུར་དུ་ནད་ལས་མྱུར་དུ་དྲག་པའི་ཆེད་དུ་སྒོར་20 ཐམ་པ། དགེ་མ་བསོད་ནམས་རྣམ་པ་ནས་སྒོར་25། སེམས་ཅན་བསོད་ནམས་དཔལ་སྒྲོན་རྣམ་པ་ནས་སྒོར་20 ཐམ་པ། རྒྱལ་བ་རིན་པོ་ཆེ་དང་རྗེ་དང་ཚེ་ངག་དབང་བློ་བཟང་ལགས་ཆེད་དུ། ཚེ་ལ་རིང་དུ་འཚོ་བའི་ཆེད་དུ་ས་རེ་20 ཐམ་པ། ཨུ་རྒྱན་ཉི་མ་རྣམ་པ་ནས་སྒོར་53། དབང་ཕྱུག་ཚེ་དབང་རྣམ་པ་ནས་སྒོར་100 ཐམ་པ། ཚེ་འདས་ཀརྨ་ཆོས་འཕེལ་ཆེད་དུ་སྒོར་20 ཐམ་པ། བློ་གྲོས་ བློ་སྦྱོང་དང་འཛིན་གྲོགས། བློ་སྦྱོང་དང་འཛིན་གྲོགས་རང་ཐུན་མོང་ནས་སྒོ་20་སྟོན་པ། སེམས་ཅན་ཐམས་ཅད་ཆེད་དུ་སྒོ་20་སྟོན་པ། ཚེ་དཔག་བཀྲ་ཤིས་རྡོ་རྗེ་ནས་སྒོ་20་སྟོན་པ། པ་སངས་དབྱངས་ཅན་ནག་མོ་ནས་སྒོ་25། བསོད་ནམས་དབང་ཕྱུག་ནག་མོ་ནས་སྒོ་50་སྟོན་པ། ཨ་ནེ་བསྟན་འཛིན་ཟླ་བ་ནག་མོ་ནས་ཞྭ་ཡི་ཞལ་འདེབས་སྒོར་100་སྟོན་པ། བསྟན་འཛིན་མཆོག་པ་ནག་མོ་ནས་སྒོར་50་སྟོན་པ། བློ་བཟང་དོན་གྲུབ་ནག་མོ་ནས་གསོལ་བཞིའི་ཞལ་ནག་མོ་ནས་སྒོར་50་སྟོན་པ། བསྟན་འཛིན་མདོ་སྔགས་དང་སྨོན་ལམ་ཆེ་སྨོན་ལམ་ཞལ་འདེབས་སྨོན་ལམ་ཞལ་འདེབས་སྒོར་25། ཨ་མ་དབང་མོ་ལགས་ནས་སྒོར་21། བྱམས་པ་འབྱོར་པ་ནག་མོ་ནས་སྒོར་30་སྟོན་པ། ཀརྨ་བསྟན་འཛིན་རབ་རྒྱས་ནས་སྒོར་20་སྟོན་པ། འཇམ་ཆགས་ནས་སྒོར་20་སྟོན་པ། རིག་བསམ་བསམ་འཕེལ་ལགས་ནས་སྒོར་25། བསྟན་འཛིན་ནོར་སྒྲོན་ལགས་ནས་སྒོར་10་སྟོན་པ། རྒྱུན་ལས་གསར་པ་གཉིས་ནས་དངུལ་ལྷག་བྱུང་བ་སྒོར་47། བྱམས་པ་དར་རྒྱས་ནག་མོ་ནས་སྒོར་50་སྟོན་པ། སྨན་པ་ཟླ་བ་ལགས་ནག་མོ་ནས་སྒོར་105། བསྟན་འཛིན་རྡོ་རྗེ་ནས་ཚོགས་ཞལ་འདེབས་སྒོར་25། ཚེ་འདས་དབྱངས་ཅན་ཆོས་སྒྲོན་ཆེད་དུ་སྒོར་25། བདེ་ཐང་སྒྲོལ་མ་ཚེ་རིང་ནས་སྒོར་6། ལི་ཐང་སྒྲོལ་མ་ཚེ་རིང་ནས་སྒོར་44། རོང་པོ་སྒང་ནས་ཚང་ནས་འདས་སོང་ཡོངས་ཀྱི་ཆེད་དུ་ཡེ་ཤེས་འཇིགས་མེད་ནས་སྒོར་150་སྟོན་པ། བསོད་ནམས་སྒྲོལ་མ་ནས་སྒོར་50་སྟོན་པ། བསྟན་འཛིན་ཆོས་སྐྱིད་ལགས་ཆོས་སྐྱིད་མདོ་ལ་ནང་ནས་སྒོར་11། བསྟན་འཛིན་རྣམ་རྒྱལ་གནམ་མཚོ་ཚང་ནས་སྒོར་25། བསོད་ནམས་བཀྲ་ཤིས་གནམ་མཚོ་ཚང་ནས་སྒོར་25། བསོད་ནམས་གཡང་འཛོམས་དང་འཇིགས་མེད་ཤེས་པ་བཅས་ནས་སྒོར་25། ཨ་མ་སྤེན་པ་སྒྲོལ་མ་ནག་མོ་ནས་སེམས་ཅན་ཐམས་ཅད་ཆེད་དུ་སྒོར་11། ཚེ་འདས་ཕ་ཁྲོ་རྒྱལ་དང་ཀརྨ་ཚེ་རིང་ཚེ་བརྟན་ཨེན་ཀྲུག་དབང་མོ་མིག་དམར་ཚེ་རིང་བཅས་ཀྱི་ཆེད་དུ་སྒོར་11། བསོད་ནམས་སེམས་ཅན་དང་སེམས་ཅན་བསོད་ནམས་ཆོས་སྒྲོན་དང་ཡིད་འཕྲོག་ལྷ་མོ་སྒྲོལ་ན་སྒོར་25། སྒོར་25། ཚེ་དབང་སྤེན་པ་ནག་མོ་ནས་སྒོར་20་སྟོན་པ། མགོན་པོ་ལྷ་མོ་ནས་སྒོར་20་སྟོན་པ། ཚེ་དབང་བསོད་ནམས་ནས་སྒོར་25། ངག་དབང་ཚེ་དབང་ནས་སྒོར་25། དོན་གྲུབ་བདེ་དབང་ནས་སྒོར་60་སྟོན་པ། དཔལ་འཛོམས་དབང་ཆེན་ནས་སྒོར་100་སྟོན་པ། རྡོ་རྗེ་ནས་སྒོར་60་སྟོན་པ། རིན་ཆེན་ཆོས་འཕེལ་ནས་སྒོར་100་སྟོན་པ། ཚེ་དབང་བསྟན་འཛིན་ནས་སྒོར་50་སྟོན་པ། པདྨ་སངས་རྒྱས་ནག་མོ་ནས་སྒོར་25། ལྷ་མོ་ལགས་ནས་སྒོར་20་སྟོན་པ། ཨ་ཅག་བསོད་ནམས་ནག་མོ་ནས་སྒོར་11། བསོད་ནམས་དབང་རྒྱལ་ནག་མོ་ནས་སྒོར་55། ཚེ་རིང་ཆོས་འཕེལ་ནག་མོ་ནས་སྒོར་15། ཨ་མ་དཔལ་བཟང་ལགས་ནས་སྒོར་15། ངག་མ་ཚེ་རིང་རྒྱལ་ལགས་ནས་སྒོར་30་སྟོན་པ། ངག་དབང་ལྷུན་རྩེ་ལགས་ནས་སྒོར་55། དོན་གྲུབ་དང་ནག་དབང་གཉིས་ནས་སྒོར་50་སྟོན་པ། ནག་དབང་ཚེ་རིང་ནག་མོ་ནས་སྒོར་55། བསྟན་འཛིན་ནོར་བུ་ནག་མོ་ནས་སྒོར་15། ཟླ་བ་ཆོས་སྒྲོན་ནག་མོ་ནས་སྒོར་150་སྟོན་པ། དབྱངས་སྒྲོན་ནས་སྒོར་50་སྟོན་པ། བསྟན་འཛིན་ངག་དབང་ནས་སྒོར་40་སྟོན་པ། དཔལ་ལྷ་ཚེ་རིང་ནས་སྒོར་50་སྟོན་པ། བདེ་ཆེན་ལྷུན་གྲུབ་ནས་སྒོར་50་སྟོན་པ། བསྟན་འཛིན་ཆོས་ལྡན་དང་བསྟན་འཛིན་ཆོས་འཕེལ་ནས་སྒོར་25། ཀུན་དགའི་སྟོན་པ་ལྷ་མོ་སྐྱིད་ནས་སྒོར་20་སྟོན་པ། བསྟན་འཛིན་དཔལ་ཆེན་ནས་སྒོར་20་སྟོན་པ། སྒོར་20་སྟོན་པ། འདུལ་བ་ལྷུན་གྲུབ་ནས་སྒོར་10་སྟོན་པ། བསོད་ནམས་ཚེ་རིང་ནས་སྒོར་དང་ཀརྨ་གཡང་སྐྱབས་ནས་སྒོར་15། ཚེ་རིང་འཇིགས་མེད་ནག་མོ་ནས་སྒོར་60་སྟོན་པ། ཚེ་དབང་དྷརྨ་ནག་མོ་ནས་སྒོར་40་སྟོན་པ། ངག་དབང་དགེ་ལེགས་ནག་མོ་ནས་སྒོར་25། ལོ་ལོ། དགེ་བཤེས་རྣམ་པ་ཚོ་དང་དེ་སྐུ་ཞབས་རྣམ་པ་ཚོ་ཡར་ཕེབས་ཀྱི་ད་ལྟ་ཚོགས་འབུམ་ཚོགས་ཚོགས་མ་བཞུགས་པ་ནི་མ་དེ་རིང་འདོན་པ་ཚར་གི་མི་འདུག་གསུངས་འདུག་དགེ་བཤེས་རྣམ་པ་ཚོ་བཞུགས་རོགས་བྱེད་དང་། དགེ་བཤེས་རྣམ་པ་ཚོ་ཡར་བཞུགས་རོགས་བྱེད་དང་། ད་ལྟ་ཚོགས་ཚོགས་འདུ་མ་གཏོགས་འདོན་པ་ཚར་གི་མི་འདུག་གསུངས་འདུག་དགེ་བཤེས་དང་ཨ་ནེ་དེ་ཚོ་ཡར་བཞུགས་རོགས་བྱེད། མི་མང་རྣམ་པ་ལྷོད་ལྷོད་བྱས་ནས་མཇལ་ཁ་ཞུ་བཞག་རོགས་བྱེད། མཇལ་ཁ་ཞུ་ནས་ནི་ཚར་བ་ང་ཚོ་ཕྱིན་མ་གཏོགས་དེ་རིང་འདོན་པ་ཚར་གི་མི་འདུག་སྐར་མ་གཅིག་ང་སྐྱབས་ཐོ་དེ་གཅིག་ཀློག་བཞག་ན་མི་འདི་གལ་ཆེན་པོ་རེད་འདུག་སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཞབས་པད་མངོན་མཐོའི་ཁྲོད་དུ་སྒོ་གསུམ་རབ་གུས། དེ་སྟེང་སེར་ཆེན་ནང་པའི་རིག་གཞུང་བསྟེན་ནས་གོང་ནས་ཆབ་སྲིད་དུས་ཆེན་བདེ་ཆེན་འགྲོ་ཀུན་བདེ་བ་དང་། ཚེ་དང་ལྡན་པ་དཔལ་རི་རིན་པོ་ཆེ་དང་ཆོས་འཁོར་རིན་པོ་ཆེ་གཙོས་པའི་སེམས་ཅན་ཐམས་ཅད་ལ་སོགས་པའི་གནས་སྐབས་མི་སྡུག་པའི་ཉི་ཚེ་རེ་ཞིག་འཕྲལ་ཡུན་དུ་དོན་དང་ཡིད་བསམ་དུ་འགྲུབ་པའི་ཆེད་དུ། དགེ་འདུན་རེ་བཅའ་སྟེ་དགོན་གྱི་སྒོར་30་དང་མཇལ་དར་བཅས་འབུལ་ལམ་ཞུས་པ་ལ་དེ་ཡི་དུ་ཐུན་མོང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན། ཐུན་མོང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན། མཁྱེན་མཁྱེན། སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཞབས་པད་ཀུན་ཏུ་སྒོ་གསུམ་རབ་གུས་བསོད་ནམས་བཟང་མོ་ནི་ཕྱག་འཚལ་གྱི་གསོལ་འདེབས་ནི་རྒྱལ་བསྟན་དོན་གྱི་འགྲོ་ཀུན་བདེ་བ་དང་བྱེ་བྲག་ཏུ་ཚེ་ལས་འདས་པ་ཕ་ནོར་བུ་ཚེ་རིང་གཙོས་པའི་སེམས་ཅན་ཚེ་ལས་འདས་ཟིན་རྣམས་ཀྱི་ཚེ་འཁོར་ཐོག་མེད་ལས་ངན་པའི་རྣམས་ཀྱི་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ། ཚེ་དང་ལྡན་པ་བསྟན་འཛིན་མགོན་པོ་བཀྲ་ཤིས་དབང་འཛོམས། བསྟན་འཛིན་ཟླ་བ། བསྟན་འཛིན་ཆོས་དབྱིངས། བསྟན་འཛིན་མཁྱེན་རབ། ཡེ་ཤེས་མཁའ་འགྲོ། བསྟན་འཛིན་ཡིད་འོང་། ཉི་མ་གསལ་སྒྲོན། བསྟན་འཛིན་དབྱངས་སྐྱིད། ངག་དབང་རྒྱལ་མཚན་བཅས་ལ་སོགས་པའི་ཉེ་འབྲེལ་དུས་ཆེན་གནས་སྐབས་མི་ཟད་པའི་ཞིང་འགྲོ་དོན་ཡིད་བཞིན་དུ་འགྲུབ་པ་དང་། གསོལ་བཞིའི་ཞལ་འདེབས་སྒོར་150་དང་དགེ་འདུན་རེ་བཅའ་སྟེ་དགོན་གྱི་སྒོར་10་རེ་དང་མཇལ་དར་བཅས་འབུལ་ལམ་ཞུས་པ་ལ་ནི་དེ་ཡི་དུ་མི་ཐུན་མོང་སྐྱབས་བརྩེ་བས་གཟིགས་མཁྱེན། སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཞབས་པད་ཀུན་ཏུ་སྒོ་གསུམ་རབ་གུས་སྤེན་པ་སྒྲོལ་མ་ནང་སྤེན་པ་སྒྲོལ་མ་ནང་མི་ནི་ཕྱག་འཚལ་གྱི་གསོལ་འདེབས་ནི་རྒྱལ་བསྟན་དོན་གྱི་འགྲོ་ཀུན་བདེ་བ་དང་བྱེ་བྲག་ཏུ་ཚེ་ལས་འདས་པ། ཇོ་ཏ་དང་ཚུལ་ཁྲིམས་རྒྱ་མཚོ། བུ་ཆུང་ཕྱག་རྡོར་སྒྲོལ་མ། ཇོ་ཏ་རྨོ་མོ་ནེ་ནེ། སྤོ་བོ་ཐར་པ་ཚེ་རིང་ཆོས་སྐྱིད་བཅས་ལ་སོགས་པའི་འབྲེལ་ཐོགས་ཚེ་འཁོར་ཐོག་མེད་ནས་བསགས་པའི་ལས་ངན་སྡིག་སྒྲིབ་དག་པ་ཞིང་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ། ཚེ་དང་ལྡན་པ་སྤེན་པ་སྒྲོལ་མ། ཚེ་རིང་ཆོས་འཛོམས། རིན་ཆེན་བཟང་མོ། བཟང་མོ་མོ་རྒྱུད་སྒྲོལ་མ། ཀ་རབ་རྒྱལ། སྒྲོལ་དཀར་ཚེ་རིང་། བསྟན་འཛིན་རབ་དགའ། བསྟན་འཛིན་ཆོས་འཛིན་ལ་སོགས་པའི་ཉེ་འབྲེལ་དུ། འཕྲལ་ཡུན་གྱི་འདོད་དོན་རྣམས་ཡིད་བསམ་དུ་འགྲུབ་པའི་ཆེད་དུ་དམིགས་ཏེ་འདུས་ཚོགས་སུ། བཞེས་ལག་དང་གསོལ་བཞིའི་ཞལ་འདེབས་སྒོར་1200། དགེ་འདུན་རེ་བཅའ་སྟེ་དགོན་གྱི་སྒོར་20་དང་མཇལ་དར་བཅས་འབུལ་ལམ་ཞུས་པ་ལ་ནི་དེ་ཡི་དུ་གྲུབ་པའི་ཐུན་མོང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན། སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཞབས་པད་ཀུན་ཏུ་དྲུང་དུ་སྒོ་གསུམ་རབ་གུས་ངག་དབང་ཡོན་ཏན་ནང་མི་ནི་ཕྱག་འཚལ་གྱི་གསོལ་འདེབས་ནི་རྒྱལ་བསྟན་དོན་གྱི་འགྲོ་ཀུན་བདེ་བ་དང་བྱེ་བྲག་ཏུ་ཚེ་ལས་འདས་པ་མ་ཚེ་དབང་དཔལ་འཛོམས་ལ་མ་རྨོ་མོ་སྤོ་བོ་མཚོ་ལ་སོགས་པའི་འབྲེལ་ཐོགས་ཚེ་འཁོར་ཐོག་མེད་ནས་བསགས་པའི་ལས་ངན་སྡིག་ལྟུང་བག་ཆགས་དང་ཞིང་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ། རྒྱུ་སྦྱོར་བ་སྤྱི་དང་ལྡན་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ། གནས་སྐབས་མི་སྡུག་པའི་ཉི་ཚེ་འཕྲལ་ཡུན་གྱི་འདོད་དོན་ཡིད་བཞིན་དུ་འགྲུབ་པའི་ཆེད་དུ་དམིགས་ཏེ་གསོལ་བཞིའི་ཞལ་འདེབས་སྒོར་350་དང་མཇལ་དར་བཅས་འབུལ་ལམ་ཞུས་པ་ལ་ནི་དེ་ཡི་དུ་ཐུན་མོང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན། སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཞབས་པད་སྒོ་གསུམ་རབ་གུས་ཚེ་རིང་དབང་འདུས་ནང་མི་ནི་ཕྱག་འཚལ་གྱི་གསོལ་འདེབས་དོན་གྱི་འགྲོ་ཀུན་བདེ་བ་དང་། བྱེ་བྲག་ཏུ་ཚེ་ལས་འདས་པ་ཨ་མ་སངས་རྒྱས། ཨ་མ་པ་སངས་རྒྱལ་མོ་དང་བུ་མོ་སྒྲོལ་མ་ཚེ་རིང་བཅས་ལ་སོགས་འབྲེལ་ཐོགས་ཚེ་འཁོར་མེད་ནས་བསགས་པའི་ལས་ངན་བག་ཆགས་ཐམས་ཅད་རྒྱལ་བའི་སེམས་ཅན་རྒྱུ་སྦྱོར་བ་ཚེ་དང་ལྡན་པ་སེམས་ཅན་ཐམས་ཅད་ཀྱི་དོན་ལ་སོགས་པའི་ཉེ་རིང་ནི་མི་འདོད་པའི་ཉེར་ཞི་བ་དང་། གསོལ་བཞིའི་ཞལ་འདེབས་སྒོར་150་དང་དགེ་འདུན་རེ་བཅའ་སྟེ་དགོན་གྱི་སྒོར་10་རེ་དང་མཇལ་དར་བཅས་འབུལ་ལམ་ཞུས་པ་ལ་ནི་དེ་ཡི་དུ་གྲུབ་པའི་ཐུན་མོང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན། སྒོ་གསུམ་རབ་གུས་རྟ་མགྲིན་སྒྲོལ་མ་དང་ཀརྨ་ཕུན་ཚོགས་གཉིས་ནི་ཕྱག་འཚལ་གྱི་གསོལ་འདེབས་དོན་གྱི་འགྲོ་ཀུན་བྱེ་བྲག་ཏུ་ཚེ་ལས་འདས་པ་སྒྲོལ་མ་ལྷ་མོའི་ཆེད་དང་། ཆེད་དུ་ནི་གསོལ་བཞིའི་ཞལ་འདེབས། ཚོགས་རྫས་བཅས་ཆེད་དུ་སྒོར་1450་དང་དགེ་འདུན་རེ་བཅའ་སྟེ་སྒོར་25་བཅས་དང་མཇལ་དར་བཅས་འབུལ་ལམ་ཞུས་པ་ལ་ནི་དེ་ཡི་དུ་གྲུབ་པའི་ཐུན་མོང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན། སྐྱབས་གནས་འདུས་ཚོགས་རིན་པོ་ཆེ་ཞབས་དྲུང་དུ་འཇིགས་མེད་ཚེ་དབང་བྱམས་པ་དབང་མོ་དང་བསྟན་འཛིན་ཟླ་སྒྲོན་དང་བསོད་ནམས་ཚེ་རིང་བཅས་ནི་ཞུ་གསོལ་འདེབས་ནི་བྱེ་བྲག་ཏུ་ཚེ་ལས་འདས་པ་ཕ་རྡོ་རྗེ་རྒྱལ་པོ། མ་ཚེ་རིང་ལྷ་མོ། ཚེ་རིང་དབྱངས་སྐྱིད། ཐུབ་བསྟན་ཆོས་འཕེལ། ཚེ་རིང་རྡོ་རྗེ། ཨ་ཞང་ཟླ་བ་བཅས་དང་ཚེ་དང་རྒྱུ་སྦྱོར་བ་ཚེ་དང་ལྡན་པ་སེམས་ཅན་ཡོངས་ཀྱི་ཆེད་དང་། བཞེས་པ་དང་གསོལ་བཞིའི་ཞལ་འདེབས་སྒོར་350་དང་དགེ་འདུན་རེ་བཅའ་སྟེ་སྒོར་20་ཐམ་པ། སྒོ་གསུམ་རབ་གུས་གཞན་ཕན་ཟླ་བ་ཤ་གསོས་ཚང་ནས་བྱེ་བྲག་ཏུ་ཚེ་ལས་འདས་པ་ཕ་ཚེ་རིང་དོན་གྲུབ་གྲུ་བཞི་དང་བསྟན་འཛིན་ཆོས་སྒྲོན་ལ་སོགས་པ་དང་རྒྱུ་སྦྱོར་བ་ཚེ་དང་ལྡན་པ་རྣམ་རྒྱལ་རྡོ་རྗེ། སངས་རྒྱས་སྒྲོལ་མ། རྣམ་རྒྱལ་རྡོ་རྗེ་ཡོངས་ནས་ཆེད་དུ་དགེ་འདུན་རེ་བཅའ་སྟེ་དགོན་གྱི་སྒོར་20་ཐམ་པ། 20་ཐམ་པ་དང་། ཤར་ལྷོ་བསོད་ནམས་ནང་མི་ནས་བྱེ་བྲག་ཏུ་ཚེ་ལས་འདས་པ་ཕ་ཚེ་རིང་ཕུན་ཚོགས་དང་མ་སྐལ་བཟང་དབང་མོ་དང་། བསྟན་པ་འོད་ཟེར་བ། བྱམས་པ་བསྟན་འཛིན། གསོལ་བཞིའི་ཞལ་འདེབས་སྒོར་150་འདི་ཚར། ཆེད་དུ་སྒོར་40་ཐམ་པ་དང་པ་སངས་སྒྲོལ་མ་དང་པདྨ་མཁའ་འགྲོ་ནང་མི་ནས། ལྷག་པ་ཚེ་རིང་དང་བློ་བཟང་བསྟན་འཛིན། ཆོས་རྒྱལ་བསྟན་འཛིན། མཁས་གྲུབ་བསྟན་འཛིན། རྣམ་གྲོལ་བསྟན་འཛིན། རྡོ་རྗེ་བསྟན་འཛིན། འོད་ཟེར་བཅས་ནས་དགེ་འདུན་རེ་བཅའ་སྟེ་དགོན་གྱི་སྒོར་20་དང་མཇལ་དར་བཅས་འབུལ་ལམ་ཞུས་པ་ལ་ནི་དེ་ཡི་དུ་གྲུབ་པའི་ཐུན་མོང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན། ཤོག་གྲངས་57ལ་གཟིགས་རོགས་གནང་། ཤོག་གྲངས་57། མཆོད་པ་འབུལ་བ་ལ་དེ། ཤོག་གྲངས་57། ལྷུན་གྱིས་གྲུབ་པའི་རིག་འཛིན་ནི། སངས་རྒྱས་ཀུན་གྱི་ཐོག་མ་ཡིན། དེ་ལ་མཆོད་པ་འབུལ་བ་ནི། རིག་པ་རང་བྱུང་དྭངས་པའི་ལྷས། ཡེ་ཤེས་ལྔ་ཡི་མདངས་དང་ལྡན། འཛིན་མེད་མཆོད་པ་ཆེན་པོ། ཀུན་བཟང་མཆོད་སྤྲིན་སྣ་ཚོགས་ཀྱིས། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། བཞུགས་པའི་སངས་རྒྱས་ཉིད་གྱུར་ཅིག། རང་བཞིན་དག་པའི་ཞིང་ཁམས་ནས། བཞུགས་པའི་སངས་རྒྱས་བྱང་ཆུབ། འགྲོ་དོན་མཛད་པ་ཐམས་ཅད་ལ། ཟུང་འཇུག་བདེ་ཆེན་མཆོད་པ་འབུལ། མ་ཧཱ་བོ་དྷི་ཙི་ཏ་ཕུན་ཚོགས། གདོད་ནས་དག་པའི་དམ་ཚིག་རྫས། ཡེ་ཤེས་ལྔ་ཡི་བདུད་རྩི། མཛོ་ཀི་འབར་བ་དང་། པ་ལིངྟ་ཡི་གཏོར་མ་དང་། མ་ཏང་གི་ཆེན་རཀྟ། དངོས་གྲུབ་ཞལ་ཟས་སྣ་ཚོགས་ཀྱིས། བླ་མ་རྣམས་ཀྱི་ཐུགས་དམ་བསྐང་། ཡི་དམ་ལྷ་ཡི་ཐུགས་དམ་བསྐང་། མཁའ་འགྲོའི་ཚོགས་ཀྱི་ཐུགས་དམ་བསྐང་། དཔའ་བོ་རྣལ་འབྱོར་ཐམས་ཅད་ཀྱི། ཐུགས་དམ་སྡོམ་བསྐང་གྱུར་ཅིག། མ་ཧཱ་བཛྲ་ཨ་མི་ཏ་ཀ་རཾ་ཀ་ཡེ། མ་ཧཱ་པ་ལིངྟ་ཀ་ཡེ། མ་ཧཱ་རཀྟ་ཀ་ཡེ། མ་ཧཱ་སརྦ་བུདྡྷ་ཀ་ཡེ། གྲུབ་པའི་རིག་འཛིན་ཐམས་ཅད་ཀྱིས། བདག་ལ་བྱིན་གྱིས་བརླབ་ཏུ་གསོལ། རྐྱེན་དང་བར་ཆད་ཕྱི་ལ་ཟློག། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ས་མ་ཡ་སིདྡྷི། སྟོན་པའི་ཞལ་རས་མདངས་དང་ལྡན་པ་ནི། བྱམས་དང་སྙིང་རྗེས་འགྲོ་བ་འདྲེན་པའི་ཟླ་བཟང་འོད་འབེབས་ཀྱི་སྐུ་ལ་གསོལ་བ་ནི། འབྲུག་པ་བཀའ་བརྒྱུད་སྐུ་ལ་འཛུམ་པའི་ཟླ། ལས་ཀྱི་མ་བུ་ཆོས་ཀྱི་གསོལ་བ་ནི། ཚུལ་ཁྲིམས་རྣམ་དག་སྡོམ་དང་ལྡན་པའི་ཟླ། མཛེས་པའི་དཔལ་ཅན་སྐུ་ལ་གསོལ་བ་ནི། སྲིད་གསུམ་འགྲོ་བ་ཟིལ་གྱིས་གནོན་པའི་ཟླ། ཕྱག་གཡས་གསེར་གྱི་མདོག་ཅན་བསྣམས་པ་ནི། ཡེ་ཤེས་ལྔ་ལྡན་ལོག་འདྲེན་འཇོམས་པའི་ཟླ། ཕྱག་གཡོན་བདུད་རྩི་ཐོད་པ་བསྣམས་པ་ནི། སྒྲུབ་པ་པོ་ལ་དངོས་གྲུབ་སྟེར་བའི་ཟླ། སྦྲང་རྩི་བཟང་སྐུ་ལ་བརྟེན་པ་ནི། ཐབས་དང་ཤེས་རབ་འདུ་འབྲལ་མེད་པའི་ཟླ། མི་འགྱུར་ཞབས་གཉིས་སྐྱིལ་ཀྲུང་མཛད་པ་ནི། ཆོས་ཀྱི་སྐུ་ལ་འགྱུར་བ་མེད་པའི་ཟླ། ཉི་ཟླ་པདྨའི་གདན་ལ་བཞུགས་པ་ནི། འཁོར་བའི་ཉོན་མོངས་རྣམ་པར་དག་པའི་ཟླ། དྲག་པོའི་དབུ་རལ་དབུ་སྐྲ་བཀྲོངས་པ་ནི། མ་མོ་མཁའ་འགྲོ་དབང་དུ་སྡུད་པའི་ཟླ། ཕྱག་གཡས་མགོན་པོ་འོད་ཟེར་འཕྲོ་བ་ནི། རྡོ་རྗེ་ཐབས་ཀྱིས་འགྲོ་བ་འདྲེན་པའི་ཟླ། སངས་རྒྱས་བདུན་པའི་རྒྱལ་སྲས་པདྨ་འབྱུང་། སྣ་ཚོགས་ཐབས་ཀྱིས་འགྲོ་བ་འདྲེན་མཛད་པའི། པདྨ་འབྱུང་གནས་སྐུ་ལ་ཕྱག་འཚལ་ལོ། སྐུ་གསུམ་དབྱེར་མེད་རྡོ་རྗེ་འཆང་། རིགས་ལྔ་མཁའ་འགྲོ་རྡོ་རྗེ། རིགས་གསུམ་མགོན་པོ་རྣམས་ཀྱི་ནི། སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་ནས། འོད་ཟེར་དཀར་དམར་མཐིང་ག། བདག་སོགས་སྤྱི་བོ་མགྲིན་པ་དང་། སྙིང་གར་ཐིམ་པས་སྐུ་གསུང་ཐུགས། བྱིན་རླབས་ཞུགས་པས་ལུས་ངག་ཉམས་ཆག་མ་ལུས་དག། མཆོག་ཐུན་དངོས་གྲུབ་ཐོབ་པར་གྱུར། ཨོཾ་ཨཱཿཧཱུྃ་གུ་རུ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་སརྦ། ཨོཾ་ཨཱཿཧཱུྃ་གུ་རུ་སརྦ་སིདྡྷི་ཧཱུྃ། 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 གུ་རུ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་སརྦ་སིདྡྷི་ཧཱུྃ། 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 ཨོ་རྒྱན་རིག་འཛིན་ལྷ་ཚོགས་ཀྱི། སྤྱི་བོ་མགྲིན་པ་སྙིང་གར། ཟླ་བ་པདྨ་ཉི་ཟླའི་སྟེང་། སྐུ་གསུང་ཐུགས་ཀྱི་ཡིག་འབྲུ་ལས། འོད་ཟེར་དཀར་དམར་མཐིང་ག་འཕྲོས། འགྲོ་དྲུག་སེམས་ཅན་ཀུན་ལ་ཕོག། སྒྲིབ་གཉིས་མ་ལུས་ཀུན་དག་ནས། ཐམས་ཅད་བླ་མའི་སྐུ་རུ་གྱུར། ཚུལ་དུ་བླ་མ་ཡི་དམ་ལ། སངས་རྒྱས་བྱང་ཆུབ་སེམས་དཔའ་ཡི། སྐུ་གསུང་ཐུགས་ཀྱི་བྱིན་རླབས་འདུས། སྡིག་སྒྲིབ་མ་ལུས་དག་པར་གྱུར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 གུ་གེ་རིག་འཛིན་ཐམས་ཅད་ཀུན། ཨོ་རྒྱན་སྐུ་ལ་འདུས་ནས། སྐད་ཅིག་ངང་ལས་གནས་གྱུར་ཚོགས། རང་ཉིད་རྡོ་རྗེ་རྡོར་དྲིལ་འཛིན། མཐིང་ག་ཞལ་གཅིག་ཕྱག་གཉིས། ཕྱག་གཡོན་རྡོར་དྲིལ་ཐུགས་ཀར་འཛིན། ཞབས་གཉིས་རྡོ་རྗེ་རྒྱན་དྲུག་འཛིན། རིན་ཆེན་རུས་པའི་རྒྱན་གྱིས། ཡེ་ཤེས་མཚོ་རྒྱལ་སྐུ་མདོག་མ། གཡས་པ་ཡབ་ཀྱི་ཀུན་ནས་འཁྱུད། གཡོན་པ་བདུད་རྩི་ཡབ་ལ། ཕྱག་རྒྱ་ལྔ་ཡིས་སྐུ་ལ་བརྒྱན། འཁྲིལ་སྦྱོར་བདེ་བའི་ཉམས་དང་ལྡན། ཡབ་ཀྱི་ཐུགས་ཀར་གཉིས་མེད། དབུས་སུ་ཧཱུྃ་ཡིག་དམར་པོ་ལ། མཐའ་མར་རྩ་བའི་སྔགས་ཀྱིས་བསྐོར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ཧཱུྃ་ཨཱཿ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ཧཱུྃ་ཨཱཿ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ཧཱུྃ། གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ཧཱུྃ་ཨཱཿ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ཧཱུྃ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ཧཱུྃ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་བཛྲ་སིདྡྷི་ཕ་ལ་ ཨོཾ། དེ་དུ་སྔགས་ལས་བཟླས་པ་ཡིས། འོག་ལས་འོད་ཟེར་དམར་པོ་འཕྲོས། སྒོ་དུ་བརྒྱུད་ནས་རང་གི་ཐུགས་ནས་ཡུམ་གྱི་ཡོན་དུ་ཞུགས། མཁའ་གསང་པདྨ་འོད་འཕྲོས་པ། ཡབ་ཀྱི་གསང་གནས་བརྒྱུད་ནས། ཐུགས་ཀ་ཧཱུྃ་ལ་ཐིམ་པ་ཡིས། དེ་དུ་སྔགས་ལས་མ་གཡོས་པ། བུས་པ་རླུང་གི་ཡོན་དུ། དངོས་སུ་ཡབ་ཀྱི་གསང་གནས་བདུད་རྩི་དུ་སྙིང་ཐིམ་པར་གྱུར། རང་བཞིན་རྣམ་དག་ཆོས་ཀྱི་དབྱིངས་ཉིད་ལས། ཐིག་ལེ་ཉག་གཅིག་ཆོས་ཀྱི་སྐུ་རུ། རང་བྱུང་ཡེ་ཤེས་འོད་ཟེར་ཆེན་པོའི་ངང་། ཆོས་སྐུ་ཀུན་ཏུ་བཟང་པོ་བྱིན་གྱིས་བརླབས། ཐམས་ཅད་རིག་པ་བྱང་ཆུབ་སེམས་ཀྱི་དངོས། སྐུ་ལྔ་གསལ་མཛད་སྒྲ་དང་གཟི་དང་། ཡེ་ཤེས་རང་སྣང་ལྷུན་གྱིས་གྲུབ་པ་པོ། སྤྲུལ་སྐུ་རྒྱལ་བ་རིགས་ལྔ་བྱིན་གྱིས་བརླབས། ཐུགས་རྗེ་རྒྱུན་ཆད་མེད་པ་ཐབས་མཁས་ཀྱིས། ཁམས་གསུམ་སེམས་ཅན་ཀུན་གྱི་མགོན་གྱུར་པ། སྲིད་གསུམ་འགྲོ་བ་ཀུན་གྱི་ཉིན་བྱེད་པོ། གསང་བདག་སྤྲུལ་པའི་སྐུ་ཡིས་བྱིན་གྱིས་བརླབས། རང་བྱུང་ལྷུན་གྲུབ་རྫོགས་པ་ཆེན་པོའི་ངང་། དམིགས་གཏད་མེད་པར་ལྟ་བ་མཁའ་ལྟར། སྐྱེ་འགག་མེད་པར་འཛིན་པའི་རང་སར་གྲོལ། ག་ར་རྡོ་རྗེ་ལྟ་བ་བྱིན་གྱིས་རློབས། བློ་བྲལ་ཡངས་པའི་ཏིང་འཛིན་ལ་དང་བྲལ་བའི་མི་གཡོ་བ། དམིགས་མེད་རང་རིག་ངོ་བོ་ཡི་རིག་གནས། ཤེས་རིག་སིང་ཧ་རྒོད་པ་བྱིན་གྱིས་རློབས། འཛིན་ཆགས་མེད་པར་སྣང་སྲིད་ཐམས་ཅད་གྲོལ། ཐོགས་རྡུགས་མེད་པའི་ཅི་ལ་ཡང་ངེས། བླང་དོར་མེད་པར་རོལ་པ་ཆེན་པོའི་ངང་། སྐྱེས་བུ་རྩ་ཡི་སྤྱོད་པ་བྱིན་གྱིས་རློབས། ཟག་མེད་སྤྲོས་བྲལ་ཐིག་ལེ་ཉག་གཅིག་ཡེ་ཤེས་ལོངས་སྐུ་མཚན་དཔེས་རབ་བརྒྱན་ཅིང་། འཁོར་འདས་གཉིས་མེད་རང་རིག་སེམས་ལ། ཨིནྡྲ་བོ་དྷི་འབྲས་བུ་བྱིན་གྱིས་རློབས། མཉམ་ཉིད་དགོངས་པ་རྣམ་པར་དག་པ། ཐམས་ཅད་རང་རིག་བྱང་ཆུབ་སེམས་ཀྱི་ངང་། ཡེ་ཤེས་རང་རྩལ་འགག་པ་མེད་པར་གཟིགས། པདྨ་བྱིན་གྱིས་རློབས། འཁོར་འདས་ཐམས་ཅད་རིག་ན་སངས་རྒྱས་ཏེ། མ་རིག་འཁྲུལ་པའི་རྩོལ་བ་བྲལ་ནས། གསེར་འགྱུར་རྩི་དང་ཡེ་ཤེས་རང་གནས་རྟོགས། མཁས་པ་བི་མ་མི་ཏྲ་བྱིན་གྱིས་རློབས། ཐུགས་ཀྱི་རིག་འཛིན་རྡོ་རྗེ་སེམས་དཔའ་གཟིགས། ཉི་ཟླ་ལྟ་བུ་མ་རིག་མུན་པ་སེལ། སྟོང་ཉིད་སྙིང་རྗེས་འགྲོ་བའི་དོན་མཛད་པ། སློབ་དཔོན་དབང་ཆེན་ག་ར་བྱིན་གྱིས་རློབས། སྐུ་ཡི་རིག་འཛིན་རྣམ་སྣང་མཛད་ཀྱིས་གཟིགས། རི་རྒྱལ་ལྷུན་པོ་ལྟ་བུ་གཟི་བརྗིད། འགྲོ་མཆོག་ཐབས་ཀྱིས་འགྲོ་བའི་འདྲེན་མཛད་པ། སློབ་དཔོན་འཇམ་དཔལ་བཤེས་གཉེན་བྱིན་གྱིས་རློབས། གསུང་གི་ཀ་ལ་པིང་ཀ་ལྟ་བུའི་སྒྲ་དབྱངས་ནི། ཞི་བ་བྱམས་པས་འགྲོ་བའི་དོན་མཛད་པ། སློབ་དཔོན་ནཱ་ག་ཨརྫུ་ནས་བྱིན་གྱིས་རློབས། ཕྲིན་ལས་རིག་འཛིན་རྡོ་རྗེ་གཞོན་ནུ། འཇའ་ཚོན་ལྟ་བུའི་ཕྲིན་ལས་མ་འདྲེས་པ། ལས་བྱེད་ལྷུན་གྱིས་གྲུབ་པའི་འགྲོ་དོན། སློབ་དཔོན་བྷ་ཝ་ཧ་ཏི་བྱིན་གྱིས་རློབས། དབྱིངས་དང་རིག་པ་དབྱེར་མེད་བདེ་བའི་རྩལ། ཐབས་མཁས་རྩ་རླུང་རྣམ་པར་དག། ཤེས་རབ་རང་བཞིན་མཚན་མ་སྤྲོ་དང་བྲལ། རྣམ་སྣང་ཙམ་སྤྲིན་ལྟ་ཡིས་བྱིན་གྱིས་རློབས། འཆི་མེད་ཚེ་དཔག་མེད་ཀྱིས་གཟིགས། ས་དང་ལམ་ལ་སྦྱངས་ནས་འབྲས་བུ་ཐོབ། རང་བཞིན་ལྷུན་གྱིས་གྲུབ་པའི་དགོངས་པ། ཚེ་དབང་རིག་འཛིན་ཆེན་པོ་བྱིན་གྱིས་རློབས། ནུས་པ་རྟོག་མེད་ཕྱག་ན་རྡོ་རྗེ། རྫུ་འཕྲུལ་སྟོབས་ལྡན་བདེ་དགྱེས་བྲན་དུ་བཀོལ། སྐུ་ལ་དབང་བསྒྱུར་འཁོར་འདས་ས་ལེ་མཛད། རུ་པ་ཀུ་ཙནྡྲ་བྱིན་གྱིས་རློབས། དྲག་སྔགས་མངོན་གྱུར་སྟོབས་ལྡན་ནག་པོ་གཟིགས། མཐུ་རྩལ་ཆེན་པོ་གནམ་ལྕགས་ཐོག་དང་། འགྲོ་ལ་མདའ་ལ་མཁས། སློབ་དཔོན་ཤཱནྟི་ཀ་པ་བྱིན་གྱིས་རློབས། པདྨ་འབྱུང་གནས་ཐུགས་རྗེ་བྱིན་རླབས། རྡོ་རྗེ་ཕག་མོ་ཡུམ་གྱི་སྲས་མཆོག་འདི། རྡོ་རྗེ་བདུད་འཇོམས་སྐུ་ཡི་སྤྲུལ་པ། སྤྲུལ་སྐུ་རིག་འཛིན་ཆེན་པོ་བྱིན་གྱིས་རློབས། རྒྱལ་བའི་ལུང་བསྟན་མཚན་དང་དཔེ་བྱད། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི། ལས་ཅན་རྣམས་ལ་ཡེ་ཤེས་མངོན་སུམ། རིག་འཛིན་རྣམ་མཁྱེན་མགོན་པོ་བྱིན་གྱིས་རློབས། གུ་རུ་ལུང་བསྟན་སྦས་པའི་མཛོད་དུ་བཞུགས། གསང་སྔགས་ ཡེ་ཤེས་དུ་ལས་ཅན་མ་ལུས་དག་པའི་ལམ་ལ་འདྲེན། འདྲེན་བྱེད་སངས་རྒྱས་འབུལ་བྱེད་བྱིན་གྱིས་རློབས། རྒྱལ་བའི་ཐུགས་སྲས་སྙིགས་དུས་འགྲོ་བ། ལས་ཅན་རྣམས་ལ་གསང་སྔགས་སྙིང་པོ་མདོ། ཅི་བྱ་དོན་མཛད་འདྲེན་བྱེད་སྤྲུལ་པའི་སྐུ། མཚན་ལྡན་བྱམས་བཤེས་གཉེན་བྱིན་གྱིས་རློབས། དུས་གསུམ་སངས་རྒྱས་ཕྲིན་ལས་གཅིག་བསྡུས་ན། འགྲོ་བའི་དོན་དངོས་སུ་དོན་སྟོན་ཅིང་། སྐབས་སུ་སེམས་ཅན་ཐར་པའི་ལམ་ལ་འདྲེན། འདྲེན་བྱེད་སངས་རྒྱས་དཔལ་བཟང་བྱིན་གྱིས་རློབས། ཐུགས་རྗེའི་བདག་ཉིད་ཨོ་རྒྱན་པདྨ་ཡི། ཞལ་གཟིགས་མཆོག་དང་ཐུན་མོང་དངོས་གྲུབ། ཕྲིན་ལས་དྲག་པོས་གདུལ་བྱ་སྨིན་གྲོལ་མཛད། སྔགས་འཆང་ཆོས་རྒྱལ་བསོད་ནམས་བྱིན་གྱིས་རློབས། སངས་རྒྱས་ཀུན་རྒྱལ་སྲས་པདྨ་ཡི། བསྟན་ལ་རབ་ཞུགས་ཉམས་དང་རྟོགས་པའི། ཕྲིན་ལས་རྣམ་བཞིས་འགྲོ་བའི་དོན་མཛད་པ། རིག་འཛིན་སངས་རྒྱས་བསྟན་པ་བྱིན་གྱིས་རློབས། ཨོ་རྒྱན་ལུང་བསྟན་གསང་སྔགས་ཆོས་ཀྱི་བདག། བཀའ་བབས་ཀློང་བཞི། སྒྱུ་ལུས་པདྨ་སྐུ་མཚན་སྤྲུལ་པའི་སྐུ། སྔགས་འཆང་ཤཱཀྱ་བཟང་པོ་བྱིན་གྱིས་རློབས། ལུང་རྟོགས་བཀའ་བླ་མའི་གསུང་བཞིན་དུ། འགྲོ་མང་དོན་དུ་གནས་ཆེན་བཀའ་བཞིན་མཛད། རྒྱལ་བའི་པདྨ་ཐུགས་སུ་མངའ་རིགས་ཅན། རིག་འཛིན་ལེགས་ལྡན་རྡོ་རྗེ་བྱིན་གྱིས་རློབས། སྐུ་གསུམ་བཀོད་པའི་བླ་མ་དྲི་མེད་ལྡན། ལུང་བསྟན་གསང་སྔགས་ཆོས་ཀྱི་བདག། བཀའ་བབས་ཀློང་བླ་མ་རྡོ་རྗེ་འཆང་། ཆོས་རྒྱལ་མ་འགགས་སེང་གེ་བྱིན་གྱིས་རློབས། ལ་ལ་བྲག་ཟབ་མོ་བདེ་དགེ་ལ། དྲག་སྔགས་གྲུབ་པའི་དབང་པོ་ལུང་བསྟན་ཅན། རིག་འཛིན་གོང་མའི་ཐུགས་སུ་མངའ་དགེ་བའི། ཆོས་རྒྱལ་བསྟན་པའི་རྒྱལ་མཚན་བྱིན་གྱིས་རློབས། དཔལ་གྱི་ཆེན་པོ་སྔོ་བསངས་རྫུ་འཕྲུལ་གྱིས། གྲུབ་པའི་རྟགས་ལྡན་ཛྙཱ་ན་ཀུ་མཱ་ར། བསམ་བཞིན་སྲིད་སྤྲུལ་པའི་ཟློས་གར་གྱིས། པདྨ་དབང་གི་གྲོང་ཁྱེར་བྱིན་གྱིས་རློབས། དུས་གསུམ་རྡོ་རྗེ་ཆོས་ཀྱི་དབང་པོ་སྟེ། རྨི་ལམ་ཚུལ་དུ་ཟབ་གཏེར་གདམས་པའི་ངང་ལས། སྔགས་སྤྱོད་དྲག་པོའི་རྩལ། རིག་འཛིན་གང་ཟག་རང་གྲོལ་བྱིན་གྱིས་རློབས། སྐུ་གསུམ་གྱི་བླ་མ་དམ་པ་རྣམས། ཆོས་ཀྱི་དབྱིངས་ལས་བདག་ལ་བརྩེ་དགོངས་ནས། ཐུགས་ཀྱི་རང་མཆོག་གི་དངོས་གྲུབ་སྩོལ། མི་མཐུན་རྐྱེན་དང་བར་ཆད་བསལ་དུ་གསོལ། མཐུན་པའི་ལམ་ལ་མཆོག་ཏུ་དྲང་། ཐུན་མོང་དངོས་གྲུབ་སྩལ་དུ་གསོལ། འཇམ་པའི་རྡོ་རྗེས་ང་ལ་དབང་སྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོ་མཚར་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་མཆོད་པར་འབུལ། འདི་གསལ་བསྒྲགས་ཅིག་ཞུ་རོགས་གྱིས་ཟེར། བོད་གཞུང་ཟློས་གར་ཟུར་པའི་གི་ཞྭ་ནག་གཟིགས་འབུལ་ཅིག་ཨ་ནི་ཕྱག་ཁྱེར་ཉོ་མཁན་ཡོད་ན་ནི་སྒོ་འགྲམ་ལ་ཡོད་ཟེར། གཞས་སྣ་འགྲན་བསྡུར་དེ་དེ་རིང་འདུག་སྤྱི་ཟླ་6་པའི་ཏ་རིག་13་ལ་ཚེས་པ་13་ཉིན་མོ་རེད་ཤག་འོ་དེ་ཕྱག་ཁྱེར་ལག་ཁྱེར་ཟེར་གི་ར། ད་དེ་པ་སེ་ཉོ་དགོས་མཁན་ཡོད་ན་འདི་སྒོ་འགྲམ་ལ་ཡོད་ཟེར། དེ་ཅིག་ལབ་རོགས་གྱིས་ཟེར།